བྱས་ཙང་ད་དེ་ཁྱད་ཆོས་བརྗོད་པའི་མིང་དང་ཁྱད་གཞི་བརྗོད་པའི་མིང་དེ་རྟོགས་ཐུབ་ཡག་གི་ཐབས་ཤེས་ཤིག་དེ་འདྲ་ཞིག་ཡོད་རེད་རོ། དེ་འདྲ་བྱས་ནས་བསམ་བློ་བཏང་ན། དེ་ནི་ལས་སླ་པོ་ཡོད་རེད། དེ་ནས་ཡང་ས་ཡི་གོ་ལ་དང་ཆུ་ཡི་རྦ་རླབས། ཉི་མའི་འོད་ཟེར་སོགས་ཀྱི་ཚིག་རྣམས་དང་། ད་ས་ཡི་གོ་ལ་ཟེར་ཡོང་དུས་དེ་ཁོ་རང་ཚིག་གཅིག་རེད། ཆུ་ཡི་རྦ་རླབས་ཟེར་ན་ཚིག་གཅིག་རེད། ཉི་མའི་འོད་ཟེར་ཟེར་ན་ཚིག་གཅིག་སོགས་ཀྱི་ཚིག་རྣམས་དང་། ད་གོང་གི་ས་མཁྲེགས་པོ་ཆུ་ཆེན་པོ་ཉི་མ་དམར་པོ་དེ་ཡང་ཚིག་རེད། ད་ཚིག་དེ་ལ་ཡང་རེད་བ། ནང་གསེས་ཀྱི་དེ་ནི་མི་འདྲ་བ་གཉིས་ཡོད་རེད། དེ་གཉིས་གཉིས་གཅིག་རེད་ཟེར་ན་རེད་བ། འོ་ན་ཉི་མ་དམར་པོ་ཟེར་ན་ཚིག་རེད། ས་ཡི་གོ་ལ་ཟེར་ན་ཚིག་རེད། དེ་གཉིས་གཉིས་ཀ་གཅིག་པ་རེད་པས་བསམ་ན། སྙམ་ན་དེ་ཡང་མི་གཅིག་དང་པོ་རྣམས་ལ་དྲུག་སྒྲ་ཡོད་པ་དང་གཉིས་པ་རྣམས་ལ་དྲུག་སྒྲ་མི་འཇུག་པ་ཡིན། རེད་བ། དཔེར་ན་དེ་ནི་ས་ཡི་གོ་ལ་ཟེར་དུས། ཨ་ནི་རྣམ་དབྱེ་དྲུག་པའི་འབྲེལ་སྒྲ་གཅིག་མེད་ན་འགྲིག་གི་མ་འདུག་བ། ས་ཡི་གོ་ལ་ཟེར། འོ་ན་ཨ་ནི་ཉི་མ་དམར་པོ་ཟེར་དུས་ཉི་མའི་དམར་པོ་ཟེར་རྣམ་དབྱེ་དྲུག་པ་དགོས་ཀྱི་མི་འདུག་བ། ཡིན་གྱི་དེ་ནི་གོང་འོག་གཉིས་ཀ་ཚིག་རེད། གཉིས་པ་རྣམས་ལ་དྲུག་སྒྲ་མི་འཇུག་པ་ཡིན། དེའི་རྒྱུ་མཚན་ག་རེ་རེད། གཅིག་ལ་ཚིག་གཅིག་ལ་དེ་ནི་ཡིན་གཅིག་མིན་གཅིག་དྲུག་སྒྲ་དགོས་ཡ་གཅིག་ལ་མི་དགོས་ཡ་ག་རེ་རེད་ཟེར་ན། ད་འདི་གོ་བདེ་པོ་ཡོད་རེད། ས་དང་གོ་ལ། ཆུ་དང་རྦ་རླབས། ཉི་མ་དང་འོད་ཟེར་སོགས་ནི་ཆོས་ཅན་བརྗོད་པའི་མིང་གཉིས་ཀྱི། གཉིས་ལ་དེ་ནི་རྣམ་དབྱེ་དྲུག་པའི་རྐྱེན་སྦྱར་ནས་གཞི་ནས་ཚིག་ཏུ་གྲུབ་པ་རེད། ས་ཟེར་ན་ཆོས་ཅན་བརྗོད་པའི་མིང་རེད་བ། གོ་ལ་ཟེར་ན་ཆོས་ཅན་བརྗོད་པའི་མིང་རེད་བ། ཨོ་ཡ། དེ་ནི་ཆོས་ཅན་བརྗོད་པའི་མིང་གཉིས་ཀྱི་ཚིག་བཟོ་དགོས་དུས་དེའི་བར་ལ་རྣམ་དབྱེ་དྲུག་པ་གཅིག་སྦྱར་དགོས་ཀྱི་ཡོད་རེད། ཁྱད་གཞི་ཁྱད་ཆོས་སྟོན་པའམ་ཕྲད་རྣམ་དབྱེ་གང་རུང་སྦྱར་བ་ཚིག་གི་མཚན་ཉིད་ཟེར་གྱི་མི་འདུག་བས། ཨོ་དེ་རེད། རྣམ་དབྱེ་དྲུག་པའི་རྐྱེན་སྦྱར་ཏེ་ཚིག་ཏུ་གྲུབ་པ་ཡིན་ལ། ཡང་ས་དང་མཁྲེགས་པོ། ཆུ་དང་ཆེན་པོ། ཉི་མ་དང་དམར་པོ་སོགས་ནི་དང་པོ་ཆོས་ཅན་བརྗོད་པའི་མིང་དང་གཉིས་པ་ཆོས་བརྗོད་པའི་མིང་གཉིས་མཉམ་དུ་ཚོགས་པ་ཡིན་ཙང་དེར་རྣམ་དབྱེ་དྲུག་པ་དགོས་ཡག་གི་ནི་ཡོད་ན་ཁོ་རང་ཚིག་མཚན་ཉིད་པ་ཆགས་པ་རེད། ཚིག་ཏུ་གྲུབ་པ་ཡིན་པས་དབྱེ་བ་དེ་གཉིས་ད་ཞིབ་ཏུ་རྟོགས་དགོས་པ་ནི་ཧ་ཅང་གི་གལ་ཆེན་པོ་རེད། སྐབས་འདིར་མིང་ཚིག་ཡི་གེ་གསུམ་གྱི་རྣམ་པར་དབྱེ་བ་དང་། ད་འདིའི་སྐབས་འདི་ལ་མིང་ཚིག་ཡི་གེ་གསུམ་གྱི་ད་ཚོགས་གསུམ་ཟེར་ཡ་དེ་དེ་རེད། ཡི་གེ་གསུམ་གྱི་རྣམ་པར་དབྱེ་བ་དང་། མིང་ཚིག་བརྗོད་པ་གསུམ་གྱི་རྣམ་པར་དབྱེ་བ་ཟེར། གཞི་བྱེ་བྲག་ལ་འཇུག་པའི་མིང་ཟེར། དེ་བཞིན་ཡི་གེ་འཇུག་པའི་གནས་བརྒྱད་ཟེར་ཡ་གི་བཤད་པ་སོགས་ད་ཞིབ་ཙམ་དེ་བཤད་དགོས་པ་འདུག་ཀྱང་ཟེར། རེད་དེ་ཡིན་ན་ཡང་ད་དེ་རྣམས་ཟུར་དུ་བཤད་པར་འདོད་པས་ད་དེའི་སྐོར་དེ་ཡང་ཟུར་དུ་ཅིག་གི་དཔེ་ཆ་ཅིག་འབྲི་ཡག་གི་དེ་ནི་བསམ་པ་ཡོད་ཟེར། ཡོད་པས་འདིར་རེ་ཞིག་མི་སྤྲོའོ་ཟེར། ད་ད་རེས་རྟགས་ཀྱི་འཇུག་པའི་དཀའ་གནད་འགའ་ཞིག་གསལ་བོར་བཤད་པའི་ནང་ལ་ད་ད་རེས་བཤད་གི་མེད་ཟེར། མི་ཚེ་དགོས་རྒྱུ་དེ་གྱིས་དེ་ཅིག་བཤད་དགོས་ཡ་ཞིག་རེད་ཤག་ཟེར། འོ་འདི་ཡན་གྱི་ཚོགས་གསུམ་ནི་མིང་གི་ཚོགས་མདོ་ཙམ་བསྟན་ཟིན་ཟེར། ད་ཐོག་མ་ཚོགས་གསུམ་བཤད་ཡག་གི་ནང་ནས་མིང་གི་ཚོགས་དེ་ད་མདོར་བསྡུས་ཤིག་བྱས་ནས་བཤད་ན་དེ་འདྲ་ཅིག་རེད་ཟེར། ད་ནི་ཚོགས་གཉིས་པ་ཕྲད་དང་རྣམ་དབྱེའི་ཚོགས་ནི་ཟེར། ད་ཚོགས་གཉིས་པ་དེ་ཕྲད་དང་རྣམ་དབྱེའི་ཚོགས་རེད། ཕྲད་དང་རྣམ་དབྱེ་ཟེར་ཡ་དེ་ག་འདྲ་ཞིག་ལ་ཟེར་གི་རེད། ད་སུམ་ཅུ་པའི་གཞུང་དུ་དངོས་སུ་བསྟན་པའི། ད་རྗེས་འཇུག་ལ་ལྟོས་དགོས་པའི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་དང་རྗེས་འཇུག་ལ་ལྟོས་མི་དགོས་པའི་ཕྲད་རང་དབང་ཅན་དྲུག་སྟེ་རྣམ་གྲངས་14་ཡོད་པ་དེ་རེད། དེ་ལ་དེ་འདྲ་ཡིན་ཙང་ད་འདི་ཡིན་ན་ཡང་འདི་ཁ་ཤས་ཀྱིས་དེ་འདྲའི་གི་བཤད་སྲོལ་འདུག་བ། དང་པོ་བརྒྱད་དེ་ནང་ལ་ཨ་ནི་པའི་ཚང་མ་ལོ་རྗེས་འཇུག་ལ་ལྟོས། ཕྲད་ཤ་སྟག་ཡིན་དགོས་ཡ། དེ་ནི་ཨ་ནི་དེ་འདྲའི་གི་འདོད་ཚུལ་ཡོད་རེད། ཡིན་ན་ཡང་ད་འདི་ཨ་ནི་དཔེར་ན་སི་ཏུའི་འགྲེལ་ཆེན་དེའི་ནང་ན་རེད་བ། རྗེས་འཇུག་ལ་ལྟོས་དགོས་པའི་ཕྲད་ཟེར་ཏེ་དེ་ཡར་བྱེད་དགོས་རེད། རྗེས་འཇུག་ལ་ལྟོས་དགོས་པའི་ཕྲད་ཅིག་ཡིན་ནས་བཟུང་སྟེ། རེད་བ། དང་པོ་བརྒྱད་ཀྱི་ནང་ལ་བཏང་རྐྱང་བྱེད། རྣམ་དབྱེ་དང་བཅས་པ་ཟེར་མར་བྱེད་དགོས་རེད། རྣམ་དབྱེ་ཡིན་པའི་གཞུག་གུ་དེ་ལ་རེད་བ། རྗེས་འཇུག་ལ་ལྟོས་དགོས་ན་ཡང་འདྲ་མ་དགོས་ན་ཡང་འདྲ། དང་པོ་ཨ་ནི་དེ་ནི་རྗེས་འཇུག་ལ་ལྟོས་དགོས་པའི་ཕྲད་ཀྱི་གྲངས་ལ་ཡར་བཏང་རྐྱང་ཡིན། རྗེས་འཇུག་ལ་ལྟོས་དགོས་པའི་ཕྲད། རྣམ་དབྱེ་དང་བཅས་པ་བརྒྱད། རྗེས་འཇུག་ལ་ལྟོས་མི་དགོས་པའི་ཕྲད་རང་དབང་ཅན་དྲུག་སྟེ་རྣམ་གྲངས་14་དང་དེ་མིན་གྱི་ཕྲད་ཇི་སྙེད་པ་རྣམས་སོ། ད་འོ་ན་ཕྲད་ལ་བོད་ཡིག་གི་དེ་ནི་ཕྲད་ཀྱི་ནང་ལ་རེད་བ། ད་དེ་ཨ་ནི་14་དེ་མི་སྲིད་མེད་རེད་པས་ཟེར་ན་མ་རེད། ཧ་ཅང་གི་མང་པོ་ཡོད་རེད་ཕྲད་རེད་བ། ད་དེའི་འོག་ཏུ་དེ་ནི་རིམ་བཞིན་ཡིན་དགོས་རེད། དེ་མིན་གྱི་ཕྲད་ཇི་སྙེད་པ་ཟེར་ཏེ་ད་ཇི་སྙེད་པ་ཟེར་ཏེ་ཡོད་ཚད། དེ་མིན་གྱི་ཕྲད་ཡོད་ཚད་རྣམས། འདི་རྣམས་རྒྱས་པར་ཕྲད་དང་རྣམ་དབྱེ་ལ་མི་རྨོངས་པར་བྱེད་པ་སུམ་ཅུ་པའི་གཞུང་ལས་རྟོགས་པར་བྱ་དགོས་མོད། འདི་རྣམས་ཟེར་ཏེ་ད། རེད་བ། རྗེས་འཇུག་ལ་ལྟོས་དགོས་པའི་ཕྲད་རྣམ་དབྱེ་དང་བཅས་པ་ཡིན་ན་འདྲ་ཕྲད་རང་དབང་ཅན་ཡིན་ན་འདི་རྣམས་ད་རྒྱས་པ་བྱས་ནས་བཤད་ཡ་དེ་རེད་བ། དེ་ནས་ཕྲད་དང་རྣམ་དབྱེ་ལ་མི་རྨོངས་པར་བྱེད་པ་སུམ་ཅུ་པའི་གཞུང་རེད། སུམ་ཅུ་པའི་གཞུང་གི་སྐབས་སུ་ནི་ད་རྒྱས་པོ་བྱས་ནས་བཤད་དགོས་ཀྱི་རེད། ཡིན་ན་ཡང་འདིར་ཡང་མདོ་ཙམ་ཞིག་བརྗོད་ན། དང་པོ་རྣམ་དབྱེ་ཞེས་པ་ནི། ད་ཕྲད་རྣམ་དབྱེ་ཟེར་ཡ་གི་དེ་ད་ཚང་མ་ལོག་ཐོས་མྱོང་བ་ཞིག་རེད། རྣམ་དབྱེ་ཟེར་ཡ་དེ་ག་འདྲ་ཞིག་རེད་ཟེར་ན། མིང་ནི་ཚིག་ཏུ་སྒྲུབ་བྱེད་ཀྱི་རྐྱེན་ཞིག་སྟེ། ད་མིང་གཅིག་ནས་ད་ཚིག་གཅིག་ཚིག་ཟེར་ཡ་དེ་མིང་ལས་བྱུང་བ་རེད་བ། མིང་ལ་བརྟེན་ནས་ཚིག་བྱུང་བ་རེད། ཡིན་ན་ཡང་མིང་ལས་ཚིག་དེ་སྒྲུབ་པ་བྱེད་པ་ལ་དེའི་ཨེ་ནི་དེ་ནི་ཚིག་ལ་དེ་ནི་མིང་གཉིས་ཚིག་དེ་འགྲུབ་པར་བྱེད་པ་ལ་ཕན་ཐོགས་པའི་རྐྱེན་གཅིག་ཨ་ལེ། བོད་རང་གི་དབང་དུ་བྱས་ན་ད་རྣམ་དབྱེ་གི་རྐྱེན་ངོ་མ་དེ་ག་ཚོད་ཡོད་རེད་ཟེར་ན། ལ་དོན། འབྲེལ་བ་ཟེར་དེ་འབྲེལ་སྒྲ་རེད། བྱེད་པ་ཟེར་དེ་རྣམ་དབྱེ་གསུམ་པ་རེད། འབྱུང་ཁུངས། བྱེད། རྐྱེན་བཞི་ལ་ངེས་ཀྱི་ཡོད་རེད། བོད་ལ་ཡིན་ན། བོད་ཀྱི་དེ་ནི་རྣམ་དབྱེ་རྐྱེན་ཟེར་ཡ་དེ། ད་ཕྲད་ནི་མིང་ཕན་ཚུན་མཚམས་སྦྱོར་བས་ན་ཕྲད་ཅེས་བྱའོ། ཕྲད་ཟེར་ཡ་དེ་ནི་དེ་འདྲའི་དེ་ནི་དོན་རྣམ་པར་དབྱེ་བའི་དེ་ནི་རྣམ་དབྱེ་དང་འདྲ་གི་མ་རེད། ཚིག་ཕན་ཚུན་ད་ནི་མཚམས་སྦྱོར་བ་ཙམ་གྱི་ཆེད་དུ་ནི། ས་སྐྱ་པཎ་ཆེན་གྱིས་གསུངས་འདུག་ག་ཕྲད་ནི་ག་རེ་ཟེར་རེད། དེ་ནི་བཟང་གཉིས་སྦྱོར་བའི་ཚ་ལ་ལྟ་བུའོ་གསུངས། དེ་ནང་བཞིན་གྱི་ད་མིང་ཕན་ཚུན་དེ་ནི་མཚམས་སྦྱོར་ཡག་གི་དེའི་དོན་དག་རེད། འདིར་སུམ་ཅུ་པའི་གཞུང་གི་དངོས་བསྟན་ཕྲད་རྣམ་དབྱེ་14་པོ་ལ་མུ་བཞི་རུ་དབྱེ་ན་འདི་ལྟར་རེད། ད་ཕྲད་རྣམ་དབྱེ་14་ཡོད་རེད་པ། རྗེས་འཇུག་ལ་ལྟོས་དགོས་པའི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་དང་ལྟོས་མི་དགོས་པའི་ཕྲད་རང་དབང་ཅན་དྲུག 14་པོ་དེ་ལ་མུ་བཞིའི་དབྱེ་བ་ཅིག་ཕྱེ་དགོས་པ་རེད། རྗེས་འཇུག་ལ་ལྟོས་དགོས་པའི་ཕྲད་ཡིན་ལ་རྣམ་དབྱེ་མ་ཡིན་པ། དཔེར་ན་སླར་བསྡུ། རྒྱན་སྡུད། ལྷག་བཅས། འབྱེད་སྡུད། དེ་གྱད་དེ་རྗེས་འཇུག་ལ་ལྟོས་དགོས་པའི་ཕྲད་རེད་པས་ཟེར་ན་དེ་ཡིན་དང་ཡིན་ཕྲད་རེད་བ། རེད་དེ་རྣམ་དབྱེ་མ་རེད་བ། སླར་བསྡུའི་རྣམ་དབྱེ་དང་རྒྱན་སྡུད་ཀྱི་རྣམ་དབྱེ་ལྷག་བཅས་ཀྱི་རྣམ་དབྱེ་ཟེར་ཡ་ཞིག་ཡོད་མ་རེད་བ། དེ་མུ་གཅིག་རེད། གཉིས་པ་དེ་རྗེས་འཇུག་ལ་ལྟོས་དགོས་པའི་ཕྲད་ཀྱང་ཡིན་ལ་རྣམ་དབྱེ་ཡང་ཡིན་པ་ཞིག་ཡོད་རེད། དེ་ག་རེ་རེད་ཟེར་ན་ལ་དོན་དང་ཨེ་ནས་རེད། ལ་དོན་ནི་རྣམ་དབྱེ་གཉིས་པ། བཞི་བ། བདུན་པ། དེ་ནི་ལ་དོན་རེད། རེད་བ། དེ་རྗེས་འཇུག་ལ་ལྟོས་དགོས་པ་ཡང་རེད། སུ་ར་ས་སུ་ག་པ་ཏྲཀ་ཏྲ་ཏ་ང་ད་ན་མ་ར་ལ་དེ་ཚོ་རྗེས་འཇུག་ལ་ལྟོས་དགོས་པ་རེད། རྣམ་དབྱེ་རེད། རྣམ་དབྱེ་གཉིས་པ་རེད། རྣམ་དབྱེ་བཞི་པ་རེད། རྣམ་དབྱེ་བདུན་པ་རེད། དེ་ནི་ཨེ་ལྡན་ཟེར་གི་གུ་དང་ལྡན་པ། དཔེར་ན་རྣམ་དབྱེ་དྲུག་པ་དང་རྣམ་དབྱེ་གསུམ་པ་གཉིས་རེད། དེ་ཡང་དེ་རེད། རྗེས་འཇུག་ལ་ལྟོས་དགོས་པའི་ཕྲད་རེད། རེད་བ། ད་པ་ས་ཀྱི་ག་ང་ག་ན་མ་ར་ལ་བཞི་པོ་གྱིས་ཟེར་རྗེས་འཇུག་ལ་ལྟོས་དགོས་པའི་ཕྲད་རེད་ལ། རྣམ་དབྱེ་ཡང་རེད། རྣམ་དབྱེ་དྲུག་པ་དང་རྣམ་དབྱེ་གསུམ་པ་རེད། དེ་གཉིས་པ་དེ་རེད། དེ་ནས་རྗེས་འཇུག་ལ་ལྟོས་དགོས་པའི་ཕྲད་མ་ཡིན་ལ་རྣམ་དབྱེ་ཡིན་པ་ཟེར་ཡོད་རེད། ད་རྗེས་འཇུག་ལ་ལྟོས་དགོས་པའི་ཕྲད་ད་མ་རེད། མ་རེད་དེ་རྣམ་དབྱེ་ཁོངས་ལ་ཡོད་པ་ཞིག་ཡོད་རེད། ཡིན་པ་དེ་ག་རེ་རེད་ཟེར་ན་འབྱུང་ཁུངས་དང་འབོད་སྒྲ་གཉིས་རེད། འབྱུང་ཁུངས་དེ་ག་རེ་རེད་ཟེར་ན་ནས་དང་ལས་གཉིས་རེད། དེ་རྣམ་དབྱེ་རེད་པས་ཟེར་ན་རྣམ་དབྱེ་རེད། རྣམ་དབྱེ་ལྔ་པ་འབྱུང་ཁུངས་རེད། འོ་ན་རྗེས་འཇུག་ལ་ལྟོས་དགོས་པའི་ཕྲད་རེད་པས་ཟེར་ན་ལྟོས་དགོས་ཀྱི་མ་རེད། ད་རེས་གོང་དུ་བཤད་པ་ལྟོས་དགོས་རུང་འདྲ་མ་དགོས་རུང་འདྲ། རྣམ་དབྱེ་ཡིན་པ་ཙམ་གྱིས་ནི་དང་པོ་བརྒྱད་ཀྱི་ཁོངས་སུ་བཏང་རྐྱང་བྱེད་ཡག་རེད་བ། དེ་ནི་འབོད་སྒྲ་ཟེར་ཡ་དེ་ཀྱེ་ཟེར་ཡ་ཀ་ཡེ་ཟེར་ཡ་དེ་གྱད་དེ། ད་རྣམ་དབྱེ་གི་གྲངས་ཀ་བརྒྱབ་ཡོང་དུས་རྣམ་དབྱེ་བརྒྱད་པའི་གྲས་ལ་བཞག་ཡག་རེད་བ། རྣམ་དབྱེ་མཚན་ཉིད་པ་ཟེར་ད་གས་མ་རེད་དེ། ད་ཡིན་ན་ཡང་ཁོ་རྗེས་འཇུག་ལ་ལྟོས་མི་དགོས་པ་ཞིག་རེད། དེ་གཅིག་བྱས། མུ་བཞིའི་དབྱེ་བ་ཕྱེ་སོང་བ་དང་པོ་བརྒྱད་དེ་ལ། ད་རྗེས་འཇུག་ལ་ལྟོས་དགོས་པའི་ཕྲད་ཀྱང་མ་ཡིན་ལ་རྣམ་དབྱེ་ཡང་མ་ཡིན་པ་ཟེར། འོ་རྗེས་འཇུག་ལ་ལྟོས་དགོས་པའི་ཕྲད་མ་རེད། རྣམ་དབྱེ་མ་ཡིན་པ་ག་རེ་རེད། ད་ནི་སྒྲ་དང་སྒྲ་དེ་སྒྲ་གང་སྒྲ་བདག་སྒྲ་དགག་སྒྲ། འོ་དེ་གྱད་དེ་ནི་རྗེས་འཇུག་ལ་ལྟོས་དགོས་པའི་ཕྲད་ཡང་མ་རེད། རྣམ་དབྱེ་ཡང་མ་རེད། རེད་བ། རྣམ་དབྱེ་ཡིན་ན་རྣམ་དབྱེ་བརྒྱད་གང་རུང་ཅིག་ཡིན་དགོས་ཀྱི་རེད། དེ་གྱད་དེ་མ་རེད་བ། འོ་ད་དེ་ཡིན་དུས་ད་དེ་ལ་མུ་བཞིའི་དབྱེ་བ་ཕྱེ་ཡ་དེ་དེ་འདྲ་ཞིག་རེད། གཞན་དུ་རྣམ་དབྱེ་བརྒྱད་བྱས་པའང་རྣམ་གྲངས་14་པོ་འདིའི་ཁོངས་སུ་འདུ་སྟེ། གཞན་དུ་ཟེར་དུས་ད་གཞུང་གཞན་དག་གི་ནང་ལ་ང་རང་ཚོ་རྣམ་དབྱེ་བརྒྱད་རྣམ་དབྱེ་བརྒྱད་ཟེར་ཡ་ཞིག་བརྩི་ཡ་ཡོད་རེད་པ། རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ་ཟེར་ནས་མར་བརྩི་ཡོང་ཡ་ཞིག་འོ་རྣམ་དབྱེ་བརྒྱད་ཟེར་བའང་ཟེར། བྱས་པའང་ཟེར་ན་ཟེར་བའང་། རྣམ་གྲངས་14་པོ་འདིའི་ཁོངས་སུ་འདུ་སྟེ་ཟེར། ཏག་ཏག་རེད། ད་རེས་དངོས་གནས་བརྒྱད་གཅིག་དང་དྲུག་གཅིག་འདིའི་ཁོངས་ལ་མ་འདུས་པའི་རྣམ་དབྱེ་བརྒྱད་ཟེར་ཡ་ཞིག་ཟུར་དུ་བརྩི་ཡ་ཡོད་མ་རེད། དཔེར་ན་རྣམ་དབྱེ་དང་པོ་ངོ་བོ་ཙམ་སྟོན་པ། གཉིས་པ་ལས་སུ་བྱ་བ། གསུམ་པ་བྱེད་སྒྲ། བཞི་པ་དགོས་ཆེད། ལྔ་པ་འབྱུང་ཁུངས། དྲུག་པ་འབྲེལ་སྒྲ། བདུན་པ་རྟེན་གནས། བརྒྱད་པ་འབོད་སྒྲ་བཅས། རྣམ་དབྱེ་བརྒྱད་པོ་ནི་རྗེས་འཇུག་ལ་ལྟོས་དགོས་པའི་ཕྲད་རྣམ་དབྱེ་དང་བཅས་པ་བརྒྱད་ཀྱི་ཁོངས་སུ་འདུ་སྟེ། དེ་བརྒྱད་དེ་བརྒྱད་ཀྱི་ཁོངས་ལ་འདུས་བསྡད་ཡོད་རེད། རྣམ་དབྱེ་བརྒྱད་དེ་འདིའི་བརྒྱད་ཀྱི་ཁོངས་སུ་འདུས་ཡོད་རེད། དཔེར་ན་ལ་དོན་ཨེ་ལྡན་འབྱུང་ཁུངས་འབོད་སྒྲ་བཅས་སུ་འདུ་བས་སོ། དེ་རེད། སླར་བསྡུ་ལ་དོན་ཨེ་ལྡན་རྒྱན་སྡུད་ལྷག་བཅས་འབྱེད་སྡུད་འབྱུང་ཁུངས་ཟེར་ཡོང་དུས་དེའི་ནང་གི་ལ་དོན་དང་ཨེ་ལྡན་དང་འབྱུང་ཁུངས་དང་འབོད་སྒྲའི་ནང་ལ། དེ་ནས་ཨེ་ནི་བཞིའི་ནང་ལ་དེ་ནི་བརྒྱད་འདུས་བསྡད་ཡོད་རེད། དེ་ནས་རྣམ་དབྱེ་དང་པོ་ནི་དོན་དམ་པའི་མིང་རྐྱང་ལས་ལོགས་སུ་མེད་དོ་ཟེར། རྣམ་དབྱེ་དང་པོ་ཟེར་ཡ་དེ་ང་ཚོ་བོད་ཀྱི་ད་རྣམ་དབྱེ་གི་ཐོག་ནས་བཤད་ན་རྣམ་དབྱེ་དང་པོ་དེ་ལ་ད་དོན་གྱི་ངོ་བོ་ཙམ་སྟོན་པ། དཔེར་ན་ས་ཟེར་ཡ་འདྲ་པོ། ཆུ་ཟེར་ཡ་འདྲ་པོ། བུམ་པ་ཟེར་ཡ་འདྲ་པོ། དེ་ནི་དོན་གྱི་ངོ་བོ་ཙམ་སྟོན་པའི་མིང་རྐྱང་ལས་ད་ལོགས་སུ་ནི་དེ་ནི་ས་སུ་ཀ་པ་ཏྲཀ་ཏྲ་ཟེར་རྣམ་དབྱེ་རྐྱེན་འདྲ་པོ་འཇོག་ཡ་མེད་པ་ཅིག་རེད། གོང་གི་རྣམ་གྲངས་14་པོ་ལས། རྗེས་འཇུག་ལ་ལྟོས་དགོས་པའི་ཕྲད་དང་རྣམ་དབྱེ་གང་ཡིན་རུང་། ད་སྒྲ་ཡི་སྦྱོར་བ་དང་དོན་གྱི་སྦྱོར་བ་གཉིས་ཡོད་པ་དང་། རྗེས་འཇུག་ལ་ལྟོས་དགོས་པའི་ཕྲད་དང་རྣམ་དབྱེ་ ད་གང་ཡིན་ན་ཡང་སྒྲ་སྦྱོར་ཞིག་དང་དོན་སྦྱོར་ཞིག་གཉིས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 ་ཡོད་རེད། དེ་བཞིན་རྗེས་འཇུག་ལ་ལྟོས་མི་དགོས་པའི་ཕྲད་དང་རྣམ་དབྱེ་གང་ཡིན་རུང་དོན་གྱི་སྦྱོར་བ་མ་གཏོགས་སྒྲ་ཡི་སྦྱོར་བ་དེ་མེད་དོ། དོན་གྱི་སྦྱོར་བ་ལས་སྒྲ་ཡི་སྦྱོར་བ་མེད་དོ། དེ་ལྟར་ཕྲད་རྣམ་དབྱེ་རྣམ་གྲངས་14་པོའི་སྒྲ་དོན་གྱི་སྦྱོར་བ་ཞིབ་ཅིང་ཕྲ་བ་ནི། ར་དེ་སུམ་ཅུ་པའི་གཞུང་ནས་རྟོགས་པར་བྱ་དགོས་ཀྱི་རེད་མ་གཏོགས་སྐབས་སུ་འདིར་བབ་པའི་བཤད་འདིར་སྐབས་སུ་བབ་པ་ཞིག་མ་རེད། རྟོགས་པར་བྱ་དགོས། ད་ནི་འདིར་བསྟན་བྱའི་གཙོ་བོ་བྱ་བའི་ཚིག་གི་ཚོགས་ཏེ་བྱ་ཚིག་ལ་མི་རྨོངས་པར་བྱེད་པ་རྟགས་ཀྱི་འཇུག་པའི་གཞུང་གི་དཀའ་གནད་འགའ་ཞིག་གསལ་བར་བྱེད་པ་ལ་འཇུག་གོ། ད་དངོས་སུ་ད་ནི་རྟགས་འཇུག་གི་དཀའ་འགྲེལ། རྟགས་ཀྱི་འཇུག་པའི་དཀའ་འགྲེལ་གནད་ཀྱི་སྒྲོན་མེ་བཤད་ཡག་གི་གཞུང་ལ་དངོས་སུ་འཇུག་པ་ཡིན། སྤྱིར་རྟགས་ཀྱི་འཇུག་པ་འཆད་པའི་སྐབས་སྤྱི་སྡོམ་གྱི་ས་བཅད་གསུམ་དུ་དབྱེ་བ། པ་ལ་སྤྱི་སྡོམ་ཟེར་དུས་ད་སྤྱིར་བཏང་གི་སྤྱིའི་ས་བཅད་ཆེན་པོ་གསུམ་བཞག་རེད། མིང་གཞིའི་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ་བཤད་པ་དང་སྔོན་འཇུག་གི་རྟགས་ཀྱི་འཇུག་པ་བཤད་པ། རྗེས་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་ཟེར་ཡ་དེ། སྤྱིར་བཏང་རྟགས་ཀྱི་འཇུག་པའི་སྤྱི་སྡོམ་གྱི་ས་བཅད་ཆེན་པོ་གསུམ་ཟེར་ཡ་དེ་དེ་ལ་ཟེར་གྱི་ཡོད་རེད། དེ་དཔེར་ན་ད་རེས་ངས་འདིའི་དཔེ་ཆ་འདིའི་ནང་ལ། གཅིག་པོ་ཙམ་ལ་བཤད་པ་མ་རེད། རེད་བ། རྟགས་འཇུག་གི་གཞུང་ག་འདྲ་ཞིག་དང་འགྲེལ་པ་ག་འདྲ་ཞིག་ཡིན་ན། རེད་བ། སྤྱི་སྡོམ་གྱི་ས་བཅད་གསུམ་དུ། ཐོག་མ་ཨ་ནི་དེ་ནི་ཐོན་མི་སམ་བྷོ་ཊ་གིས་དེ་ནི་གསར་དུ་མཛད་གནང་བའི་དེ་ནི་རྟགས་ཀྱི་འཇུག་པ་ཡིན་ན་ཡང་ད་ག་རེད། སྤྱི་སྡོམ་གྱི་ས་བཅད་གསུམ་གྱི་ཁོངས་སུ་འདུ་གི་ཡོད་རེད། ད་དེ་མ་དང་པོ་དེ་མིང་གཞིའི་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ་བཤད་པ་རེད། རེད་བ། དང་པོ་མིང་གཞིའི་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ་བཤད་པ་ནི། མིང་གཞིའི་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ་ཟེར་ཡ་དེ་ག་འདྲ་ཞིག་ལ་ཟེར་གི་རེད་ཟེར་ན། བོད་ཀྱི་སྐད་ལ་ཉེ་བར་མཁོ་བའི་དབྱངས་དང་གསལ་བྱེད་གཉིས་ཏེ། ད་ང་རང་ཚོའི་བོད་ཀྱི་སྐད་རང་ལ་དེ་ནི་མཁོ་ཡག་གི་ད་དབྱངས་ཟེར་ཡ་དང་གསལ་བྱེད་ཟེར་ཡ་གི་གཉིས་ཡོད་རེད། དཔེར་ན་ཨི་ཨུ་ཨེ་ཨོ་སྟེ་དབྱངས་བཞི་ལ། ད་མོ་ཡི་ཡི་གེ་ཟེར་གི་རེད། དབྱངས་བཞི་ཟེར་གི་རེད། རེད་བ། མོ་དང་། ཀ་ནས་ཨེའི་བར་གྱི་གསལ་བྱེད་30་ལ། དེ་ནི་ཕོ་ཡིག་ཅེས་ཟེར་ཞིང་། གསལ་བྱེད་30་ཟེར། ཀ་མད་30་ཟེར། ཀ་ལི་30་ཟེར། ཕོ་ཡིག་30་ཟེར་གི་རེད། གསལ་བྱེད་30་པོའང་སྡེ་ཚན་ལྔ་ལ་དབྱེ་སྟེ། ད་གསལ་བྱེད་30་ཐམ་པ་དེ་སྡེ་ཚན་ལྔ་ལ་བཞག་སྡེ་ཚན་ལྔ་གི་དེ་ག་རེ་རེད་ཟེར་ན། ཀ་ཇ་ད་བ་ཛ། དེ་གི་དེ་ནི་གསལ་བྱེད་30་ཐམ་པའི་ནང་ནས་ཕོ་ཡིག་ཡིན་ཟེར་གི་རེད། དེ་གསལ་བྱེད་30འི་ཕོ་ཡིག་རེད་ཨ། རེད་མ་གཏོགས་ཡང་། ཕོ་ཡིག་ཡིན་ན་གསལ་བྱེད་30འི་ཕོ་ཡིག་ཁོ་རང་ཡིན་པས་ཁྱབ་གི་མ་རེད་ད། དེ་རྗེས་འཇུག་གི་ཕོ་ཡིག་ཡོད་རེད། སྔོན་འཇུག་གི་ཕོ་ཡིག་དེ་འདྲ་ཡོང་གི་རེད་བ། དེ་ད་ཀ་ཇ་ད་བ་ཛ་བྱས་ནས་གསལ་བྱེད་30འི་ཕོ་ཡིག་དང་། ཀ་ཇ་ད་བ་ཚ་བྱས་ནས་གསལ་བྱེད་30འི་མ་ནིང་དང་། ག་ཇ་ད་བ་ཛ་ཝ་ཞ་ཟ་འ་ཡ་ཤ་ས་བྱས་ནས་གསལ་བྱེད་30འི་མོ་དང་། འདི་ཨ་ནི་ནང་གི་གསལ་བྱེད་30་གསལ་བྱེད་30་ཟེར་དགོས་ཡ་དེ། དེ་དེ་ནི་སེམས་ལ་ཡག་པོ་ངེས་ཡ་དང་མི་ནོར་ཡ་གི་ཆེད་དུ་རེད། ང་ཉ་ན་མ་བྱས་ནས་གསལ་བྱེད་30འི་ཤིན་ཏུ་མོ་དང་། ར་ལ་ཧ་བྱས་ནས་གསལ་བྱེད་30འི་མོ་གཤམ་དང་། འ་ཡིག་ནི་མོ་གཤམ་ཡིན་པར་མ་ཟད་མཚན་མེད་ཅེས་པའི་ཐ་སྙད་ཀྱང་བཏགས་སོ། འོ་དེ་རེད། ད་མིང་གཞི་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ་ཟེར་ཡ་དེ་མིང་གཞི་30་ཐམ་པ་ལ་རྟགས་ལྔ་བརྒྱབ་སོང་ཨ། ད་འདི། ཕོ། མོ། མ་ནིང་། ཤིན་ཏུ་མོ། མོ་གཤམ། དེ་མིང་གཞི་30་ཐམ་པ་ལ་རྟགས་ལྔ་བརྒྱབ་སོང་ཨ། དེ་ལ་ཨ་ནི་མིང་གཞི་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ་ཟེར་ཡ་དེ་དེ་རེད། ད་འདིར་མིང་གཞིའི་ཡི་གེ་རྣམས་ཕོ་ལ་སོགས་པར་རྒྱུ་མཚན་གང་གི་སྒོ་ནས་བཞག་ཟེར་ན། ད་འདི་ལས་ཁ་ཤས་ལ་ཕོ་མོ་ཟེར། ཁ་ཤས་ལ་མ་ནིང་ཟེར། དེ་ག་རེ་རྒྱུ་མཚན་ག་རེའི་ཐོག་ནས་བཤད་ཀྱི་ཡོད་རེད་ཟེར་ན། མིང་གཞིའི་ཡི་གེ་རྣམས་སོ་སོར་ངག་ནས་བརྗོད་ཚེ། སོ་སོའི་སྐྱེ་གནས་མགྲིན། སོ། མཆུ། རྐན་སོགས་ལ་ལྕེ་རྩོལ་གྱི་ཤུགས་ཆེ་ཆུང་ངམ་གྲིམ་ལྷོད་ཀྱི་དབང་གིས་དེ་ལྟར་བཞག་གོ་གསུངས་པ་རེད། དེ་རེད། དེ་ནི་མིང་གཞིའི་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ་དེ། དེ་ནི་ཨ་ནི་པའི་ག་རེ་ཟེར། དབྱངས་གསལ་34་ལས་དེ་ནི་རྟགས་རྒྱག་ཡ་དེ་རེད། ཡང་དེ་ཀ་ཇ་ད་བ་ཛ་རྣམས་ཕོ། ཀ་ཇ་ད་བ་ཚ་མ་ནིང་ཟེར་ན་ཙང་ལབ་ཆོག་ཆོག་ཡོད་རེད། ཡིན་ནའི་དེ་ཨ་ནི་རྒྱུ་མཚན་ག་རེ་རེད་ཟེར་ན། མིང་གཞིའི་ཡི་གེ་རྣམས་སོ་སོར་ངག་ནས་བརྗོད་ཚེ། སོ་སོ་ཟེར་ཡོང་དུས་སྔོན་འཇུག་དང་རྗེས་འཇུག་མེད་པ་ལ་གོ་དགོས་ཀྱི་ཡོད་རེད། སྔོན་འཇུག་དང་རྗེས་འཇུག་ཡོད་ནས་ཁ་ནས་ཀློག་ཡོང་དུས་ཡང་སྒྲ་དེ་ཁ་ཁ་ཅིག་ཆགས་ཡོང་གི་རེད། དཔེར་ན་ཀ་ཡིན་ན་ཀ་རྐྱང་རྐྱང་ཁོ་རང་ཀ་ཟེར་ཀློག་དུས་སྒྲ་དང་རྩོལ་བ་གཉིས་ཀ་དྲག་པ་རེད། བྱས་ཙང་ཕོ་གི་ནང་དུ་བཞག་ཅ་ཟེར་ན་ད་ག་རེད། རེད་བ། ད་ག་ནང་བཞིན་ཁ་ཟེར་ཡ་དང་ཆ་ཟེར་ཡ་དེ་ཁོ་རང་རྐྱང་རྐྱང་ཡི་གེ་རྐྱང་པ་ཁ་ནས་ཀློག་ཡོང་དུས་དེ་ནི་སྒྲ་དང་རྩོལ་བ་དེ་ཨ་ནི་ཅུང་ཟད་ཞན་པ་རེད། ལྷོད་པ་རེད། དེ་འདྲའི་གི་ན་ད་མ་ནིང་ལ་བཞག་པ་རེད། འོ་འདུག་སེ་བྱས་ནས་འདི་ནི་ཨ་ནི་མིང་གཞིའི་ཡི་གེ་རྣམས་སོ་སོར་ངག་ནས་བརྗོད་ཚེ་སོ་སོ། དེ་ནི་མིང་གཞིའི་ཡི་གེ་རྣམས་སོ་སོར་ངག་ནས་བརྗོད་ཚེ། སོ་སོའི་སྐྱེ་གནས་མགྲིན་སོ་མཆུ་རྐན་སོགས་ལ་བཅད་ཟུར་གྱི་ཤུགས་ཆེ་ཆུང་ངམ། གྲུ་འཛིན་གྱི་དབང་གིས་དེ་ལྟར་བཞག་གོ། འོ་ད་མིང་གཞིའི་ཡི་གེ་གཅིག་རྟགས་ཀྱི་དབྱེ་བ་ཤེས་དགོས་ཡག་གི་རྒྱུ་མཚན་དེ་དེ་རེད། དེ་གི་གྲུབ་པ་རེད། ད་གཉིས་པ་སྔོན་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་ཟེར་ཡ་དེ། དེ་གཉིས་པ་དེ་ག་རེ་གཉིས་པ་རེད་ཟེར་ན། རྟགས་ཀྱི་འཇུག་པའི་སྤྱི་སྡོམ་གྱི་ས་བཅད་ཆེན་པོ་གསུམ་ཡོད་པའི་ནང་ནས། ས་བཅད་དང་པོ་མིང་གཞིའི་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ་བཤད་པ་དེ་ཚར་རེད། ད་གཉིས་པ་དེ་སྔོན་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་དེ། དེ་ལ་དེ་གཉིས་ཏོག་ཙམ་ཕྲན་བུ་འདྲ་གི་ཡོད་མ་རེད། མིང་གཞིའི་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ་མ་གཏོགས་རྟགས་ཀྱི་འཇུག་པ་ཟེར་ཡ་དེ་ཡོད་མ་རེད། སྔོན་འཇུག་གི་སྐབས་ལ་ཡིན་ན་ད་སྔོན་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་རེད། དེ་ལ་ནི་དེ་ནི་སྔོན་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་དང་དེའི་འཇུག་ཚུལ་བཤད་པའོ། དེ་ལ་ནང་གསེས་ཀྱི་ས་བཅད་གཉིས་བཞག་ཡོང་གི་ཡོད་རེད་བ། སྤྱིར་ན་མིང་གཞིའི་ཡི་གེ་རྟགས་ཀྱི་དབྱེ་བ་ཙམ་མ་གཏོགས་ཡོད་མ་རེད་བ། འདི་ལ་ནི་སྔོན་འཇུག་གི་རྟགས་ཀྱི་དབྱེ་བ་ཡོད་པ་མ་ཟད་ནི་དེའི་འཇུག་ཚུལ་བཤད་པ་ཟེར་ཡ་དེ། གཉིས་ཡོད་རེད། སྔོན་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་དང་དེའི་འཇུག་ཚུལ་བཤད་པ། དང་པོ་ནི། དང་པོ་ག་རེ་རེད། སྔོན་འཇུག་གི་རྟགས་ཀྱི་དབྱེ་བ་བཤད་པ་རེད། ད་སྔོན་འཇུག་ལྔ་ལ་རྟགས་མི་འདྲ་བ་རྒྱག་ཡ་དེ་རེད། སྔོན་འཇུག་གི་ཡི་གེ་ག་ད་བ་མ་འ་བཅས་ལས། སྔོན་འཇུག་ཡི་གེ་ལྔ་ཡོད་རེད། ག་ད་བ་མ་འ་རེད། དེའི་ནང་ནས་བ་ད་ཕོ་ཟེར་གི་རེད། ག་ད་གཉིས་ནི་མ་ནིང་རེད། འ་མོ་རེད། མ་ཤིན་ཏུ་མོ་རེད། བཅས་ཀྱི་དབྱེ་བའོ། ད་སྔོན་འཇུག་ལྔ་ལ་རྟགས་བཞི་རྒྱག་གི་རེད་བ། ཕོ། མ་ནིང་། མོ། ཤིན་ཏུ་མོ། སྔོན་འཇུག་ལྔ་ལ་རྟགས་བཞི་རྒྱག་པ་རེད། ད་དེའི་སྔོན་འཇུག་ལྔ་ལ་རྟགས་བཞི་རྒྱག་ཡ་རང་ད་ལས་སླ་པོ་འདྲ་ཅིག་རེད་རེད་བ། རེད་དེ་ཡིན་ན་ཡང་སྔོན་འཇུག་ལ་རྟགས་དེ་ལྟར་དབྱེ་བའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ད་རེས་མིང་གཞི་30་ཐམ་པའི་ནང་ནས་ཕོ་མོ་མ་ནིང་ད་ཤིན་ཏུ་མོ་དང་མོ་ཧྲིམ་ལ་སོགས་པ་ད་ད་རེས་འདིའི་སྔོན་འཇུག་གི་སྐབས་ལ་ཅི་དེ་ད་ཕར་ཚུར་འཁྲུག་སོང་ཨ། དེ་འདྲ་ཡིན་ཙང་། བྱས་ཙང་ཨ་ནི་ད་རེས་གོང་དུ་ནི་30་ཐམ་པའི་སྐབས་ལ་བཤད་དེ། སྔོན་འཇུག་དང་རྗེས་འཇུག་མེད་པར་མིང་གཞིའི་ཡི་གེ་འབྲུ་རྐྱང་པ་རེ་རེ་སོ་སོ་ཁ་ནས་ངག་ནས་བརྗོད་པའི་ཚེ་ནི་སྒྲ་དང་རྩོལ་བ་དྲག་ཞན་ལ་བརྟེན་ནས་བཏགས་པ་རེད། ད་རེས་འདིའི་སྐབས་ལ་སྔོན་འཇུག་ལ་རྟགས་དེ་ལྟར་དབྱེ་བའི་རྒྱུ་མཚན་ག་རེ་རེད་ཟེར་ན། སྔོན་འཇུག་རྣམས། སྔོན་འཇུག་ག་ད་ད་བ། འོ་ཡ། ད་སྔོན་འཇུག་གི་ཡི་གེ་དེ་རང་རང་འཇུག་ས་གཅིག་དང་མི་འཇུག་ས་གཅིག་ཡོད་རེད་བ། བྱས་ཙང་རང་རང་འཇུག་ཡུལ་དུ་གྱུར་པའི་ཡི་གེ་དེ་ནི་མིང་གཞིའི་ཡི་གེ་དེ་གི་དེ་ལ་སྦྱར་ནས་ཨ་ནི་ཀློག་ཡོང་པའི་ཚེ་ལ་དེ་ནི་སྒྲ་གདངས་ཤུགས་ཆེ་ཆུང་། ཤུགས་ཆེ་བ་དེ་གི་དྲག་པ་དང་ཨ་ནི་ཞན་པ་དང་། ག་རེ་ཟེར་དགོས་རེད། ཕོ་དང་དེ་ནི་མ་ནིང་དང་མོ་དང་ཤིན་ཏུ་མོ་ཟེར་ཡ་གི་སྒྲ་གདངས་ཤུགས་ཆེ་ཆུང་ལ་བརྟེན་ནས་ཨ་ནི། དེ་འདྲའི་གི་རྟགས་ཀྱི་དབྱེ་བ་དེ་བཤད་པ་རེད། ཆེ་ཆུང་དུ་འགྱུར་བའི་ཆ་ནས་ཨ་ནི་བཞག་པའོ་ཟེར། ག་རེ་བཞག་པའོ་ཟེར་ན། དེ་ནི་ཨ་ནི་ཕོ་དང་མ་ནིང་དང་མོ་དང་ཤིན་ཏུ་མོ་ཟེར་སྔོན་འཇུག་ལྔ་ལ་རྟགས་ལྔ་འཇོག་དགོས་ཡ་གི་རྒྱུ་མཚན་དེ་དེ་འདྲ་བྱས་ནས་དེའི་ཆ་ནས་བཞག་པ་ཅིག་རེད་ཟེར། འོ་ད་དེ་གོ་བདེ་པོ་འདུག་ཨ། ད་གཉིས་པ་དེའི་འཇུག་ཚུལ་བཤད་པ་ལ་བཞི་སྟེ་ཟེར་ཏེ། གཉིས་པ་དེ་ག་རེ་རེད། དེའི་འཇུག་ཚུལ་བཤད་པ་རེད། དེའི་འཇུག་ཚུལ་བཤད་པ་ཟེར་ན་དེ་ཟེར་ན་ག་རེ་རེད་ཟེར་ན། ད་དེ་ཟེར་ཡ་དེ་དུས་འདས་པ་ཞིག་ལ་འཇུག་དགོས་ཀྱི་རེད། ད་རེས་གོང་དུ་བཤད་ཚར་རེད་བ། དེ་ག་རེ་རེད་ཟེར་ན། སྔོན་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་དེའི་འཇུག་ཚུལ་བཤད་པ། སྔོན་འཇུག་ལྔ་པོ་དེའི་རྟགས་ཀྱི་དབྱེ་བ་དེ་བཤད་ཚར་རེད་བ། ད་དེའི་འཇུག་ཚུལ་བཤད་པ་ལ། དེ་ནི་ས་བཅད་མི་འདྲ་བ་བཞི་ཡོད་རེད། བཞི་སྟེ། དབྱེ་བ་འདྲེན་པའི་ལྷག་བཅས་སྦྱར། བཞི་དེ་གང་རེད་ཟེར་ན། གང་ལ་འཇུག་པར་བྱེད་པ་དང་། གང་གིས་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅི་ཕྱིར་འཇུག་པར་བྱེད་པ་རྣམས་སོ། བྱས་ཙང་ད་འདི་ལ་ཡིན་ན་ད་ནི་ཅིག་དཔེ་ཆ་གཞན་དག་གི་ནང་ལ་སྔོན་འཇུག་གི་བྱེད་པ་བཞི་ཟེར་འདྲ་པོ་དེ་འདྲའི་ཐོན་ཡོང་དུས་ད་འདི་ལ་ཧ་གོ་དགོས་ཀྱི་རེད། སྔོན་འཇུག་གི་བྱེད་པ་བཞི། བྱེད་པ་བཞི་ཟེར་དུས། ད་ག་རེ་བ་འདིའི་ནང་ལ་འདུག་བ། གང་ལ་འཇུག་པར་བྱེད་པ། གང་གིས་འཇུག་པར་བྱེད་པ། ཇི་ལྟར་འཇུག་པར་བྱེད་པ། ཅི་ཕྱིར་འཇུག་པར་བྱེད་པ་ཟེར་དུས་བྱེད་པ་བཞི་འདུག་བ། དེ་ལ་སྔོན་འཇུག་གི་བྱེད་པ་བཞི་ཟེར་གི་རེད། དེ་སྔོན་འཇུག་གི་འཇུག་ཚུལ་བཤད་པ་དེ་ལ་འོ་དེ་བཞི་རེད། དེ་ལས་གང་ལ་འཇུག་ཅེ་ན་ཟེར་ཏེ། ད་དེ་ཡི་དེ་ལས་ཟེར་ཏེ། དེ་རེད། ས་བཅད་མི་འདྲ་བ་བཞི་བཞག་རེད་བ། བྱེད་པ་བཞི། བྱེད་པ་བཞི་བོ་དེའི་ནང་ནས་ཟེར་ན་འདྲ། དེ་ལས་ཟེར་ན་འདྲ། གཅིག་པ་རེད། ད་ཐོག་མ་ཨ་ནི་གང་ལ་འཇུག་ཟེར་ན། གང་ལ་འཇུག་པར་བྱེད་པ་དེ་བཤད་དགོས་རེད། གང་ལ་འཇུག་ཟེར་དུས་སྔོན་འཇུག་ལྔ་པོ། རང་རང་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་གང་དང་གང་ལ་འཇུག་དགོས་རེད་ཟེར་ན། ཅེ་ན་ཟེར་དུས་ཟེར་ན་རེད། སྔོན་འཇུག་ལྔ་པོ་རང་རང་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་རྣམས་སོ། ད་འདི་སྟབས་བདེ་པོ་ཞིག་གི་ལན་བརྒྱབ་བཞག་ཡོད་རེད་ཨ། འདི་ག་རེ་རེད་ཟེར་ན། གང་ལ་འཇུག་དང་གང་གིས་འཇུག་དང་ཇི་ལྟར་འཇུག་གསུམ་འདི། དེ་འདྲའི་གི་དཀའ་གནད་ཟེར་གལ་ཡོད་མ་རེད། རེད་བ། གོ་བདེ་པོ་རེད། ཨ་ནི་དེ་འདྲ་ཡིན་ཙང་འདིའི་ནང་ལ་དེ་ནི་ད་ཟུར་ཙམ་ཟུར་ཙམ་ལས་བཤད་མེད་པ་རེད། དེ་ལས་གང་ལ་འཇུག་ཟེར་ན་ད་སྔོན་འཇུག་ལྔ་པོ་རང་རང་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་རྣམས་དེ་ལ་ཨ་ནི་གང་ལ་འཇུག་ཟེར་ན་དེ་དེ་རེད། ད་གང་གིས་འཇུག་ཟེར་ན་འཇུག་པ་པོ་གང་གིས་འཇུག་ཟེར་ན་དེ་ནི་སྔོན་འཇུག་གི་ཡི་གེ་ལྔ་པོ་རང་རེད། དེ་ཡང་གོ་བདེ་པོ་རེད། ད་འོ་ན་འཇུག་སའི་ཡུལ་དེ་ཧ་གོ་སོང་། འཇུག་པ་པོ་ཡང་གོ་སོང་། ད་འཇུག་དུས་ཚུལ་ཇི་ལྟ་བུའི་སྒོ་ནས་འཇུག་གི་རེད་ཟེར་ན། འཇུག་ལུགས་འཇུག་སྟངས་འདྲ་པོ་ག་འདྲ་བྱས་ནས་འཇུག་གི་རེད་ཟེར་ན། སྔོན་འཇུག་གི་བོ་ཡིག་བ་ནས། ད་སྔོན་འཇུག་གི་བོ་ཡིག་བ་རེད་བ། འདི་སྔོན་འཇུག་ལྔ་གི་སྐབས་ལ་སླེབས་སོང་དུས་ཨ་ནི་བ་དེ་བོ་ཡིག་རེད་ཡོད་རེད། དེ་ན་མིང་གཞི་30་ཐམ་པའི་ནང་ནས་བཤད་ན་མོ་རེད་བ། དེ་ཙང་ད་འདིའི་སྐབས་ལ་སྔོན་འཇུག་གི་བོ་ཡིག་བ་ནི། དེ་ནི་རང་གི་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་རྣམས་ལ་འཇུག་པའི་ཚེ་ན་ག་འདྲ་སེ་འཇུག་གི་རེད་ཟེར་ན། ད་སྒྲ་དང་བྱེད་རྩོལ་གཉིས་ཀ་སྦྲགས་པའི་སྒོ་ནས་འཇུག་གི་ཡོད་རེད། སྒྲ་ཡང་དྲག་པ་དང་ཨ་ནི་བྱེད་པའི་རྩོལ་བ་དེ་ཡང་དེ་ནི་དྲག་པོ་གི་སྒོ་ནས་འཇུག་པ་ཡིན་ཙང་། དེ་ནི་བ་ལ་ཕོ་ཟེར་ཡི་དེ་ནི་ཐ་སྙད་བཏགས་དགོས་ཡ་དེ་འདྲ་རེད། དཔེར་ན་དཔའ་བོ་ཀ་ཟེར་ཡ་འདྲ་བོ། དཔའ་བོ་ཅ་ཟེར་ཡ་འདྲ་བོ། དཔའ་བོ་ཏ་ཟེར་ཡ་འདྲ་བོ། དེ་འདྲའི་གི་དེ་ནི་རང་རང་འཇུག་ས་གི་དེ་ནི་ཡི་གེ་རྣམས་ལ་སྦྱར་ནས་ཀློག་ཡོང་དུས་དེའི་སྒྲ་དང་རྩོལ་བ་དེ་དྲག་པར་འགྱུར་གྱི་ཡོད་རེད། བྱས་ཙང་དེ་ཡིན་ན་དེ་ལ་ཕོ་ཟེར། མ་ནིང་ག་ད་གཉིས་ནི། ད་སྔོན་འཇུག་གི་མ་ནིང་ག་དང་ད་གཉིས་པོ་དེ་ཡང་རང་རང་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་རྣམས་ལ་ཞུགས་ཡོང་དུས་དེ་ནི་སྒྲ་ཡིན་ན་འདྲ་རྩོལ་བ་ཡིན་ན་འདྲ་རན་པ་ཙམ་གྱི་སྒོ་ནས། རན་པ་ཟེར་དུས་ད་དྲག་པ་དང་ཞན་པ་གཉིས་ཀ་མ་ཡིན་པར་འབྲིང་ཙམ་གྱི་དོན་དག་རེད། སྒྲ་རྩོལ་རན་པའི་སྒོ་ནས་འཇུག་པ་དང་། དེ་འདྲ་ཡིན་ཙང་དེ་ལ་མ་ནིང་ཟེར་ལབ་ཀྱི་ཡོད་རེད། ད་མོ་ཡིག་འ་ནི་ད་ནི་སྔོན་འཇུག་ལྔའི་ནང་ནས་མོ་ཡིག་དེ་ནི་འ་དེ་ག་འདྲ་རེད་ཟེར་ན། རང་རང་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་རྣམས་ལ་ཞུགས་ཡོང་པའི་ཚེ་ན། ད་སྒྲ་དང་རྩོལ་བ་གཉིས་ཀ་དེ་ལྡན་པའི་སྒོ་ནས་འཇུག་གི་ཡོད་རེད། དྲག་པ་ཡང་མ་རེད། རན་པ་ཡང་མ་རེད། ཤིན་ཏུ་ཞན་པ་ཤིན་ཏུ་དམན་པ། དེ་འདྲའི་འཇུག་པ་ཡིན་ཙང་དེ་ལ་དེ་ནི་མོ་ཡིག་ཟེར་བཤད་པ་རེད། དེ་ནི་ཤིན་ཏུ་མོ་མ་དེ་ག་འདྲ་རེད་ཟེར་ན། རང་རང་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་རྣམས་ལ་ཞུགས་ཡོང་པའི་ཚེ་ན། ད་སྒྲ་དང་རྩོལ་བ་དེ་མཉམ་པ་ཟེར། མཉམ་པ་ཟེར་ཡ་དེ། སྤྱིར་བཏང་མ་འོག་མཉམ་མ་མཉམ་ཟེར་ཡ་དེ་འདྲ་བའི་དོན་དག་རེད་བ། འདྲ་མཉམ་གྱི་མཉམ། ཡིན་ན་འདིའི་སྐབས་ལ་ད་ཁོ་རང་ཐུན་མོང་མ་ཡིན་པའི་གོ་བ་གཞན་གཅིག་ཡོད་རེད། མཉམ་པ་དེ་ག་རེ་རེད་ཟེར་ན། ཤིན་ཏུ་ལྷོད་པ་གི་དོན་དག་རེད་བ། སྒྲ་དང་རྩོལ་བ་གཉིས་ཀ་ཧ་ཅང་གི་དེ་ནི་ལྷོད་པ། ཤིན་ཏུ་ལྷོད་པ། ཞན་པ་དེ་འདྲའི་ཞིག་གི་ཚུལ་གྱིས་འཇུག་པར་བྱེད་པ་ཡིན་ཙང་། དེ་ལ་ཨ་ནི་དེ་ནི་ཤིན་ཏུ་མོ་ཟེར་དེ་ནི་རྒྱུ་མཚན་བཤད་དགོས་ཡ་དེ་འདྲ་ཞིག་རེད། འོ་ད་དེའི་ཡ་སྟབས་ཀྱི་སྔོན་འཇུག་ལྔ་གང་ལ་འཇུག་གང་གིས་འཇུག་ཇི་ལྟར་འཇུག་གསུམ་དེ་ད་མདོར་བསྡུས་ཀྱི་ཐོག་ནས་བཤད་ཚར་རེད། དེ་མདོར་བསྡུས་ན་ཡང་འགྲིག་གི་རེད། ཁོ་དཀའ་གནད་ཟེར་མཁན་མ་རེད། རེད་བ། ད་ཡིན་ན་ཡང་དེ་ནི་ངོ་ད་ཅིག་སྐབས་ཀྱི་འཇུག་པའི་ནང་ནས་དཀའ་གནད་དེ་ནི་དཀའ་གནད་ཡོད་ཆེ་ན་མ་ཆེ་ན་ད་ཡོད་ན་མེད་ན་འདྲ་དེ། ད་དེ་བཞི་པ་དེ་ཞིབ་བཤེར་འཇུག་དགོས་གནད་དོན་དེ་ལ་ཐུག་གི་ཡོད་རེད། དེ་འདྲ་ཡིན་ཙང་ད་ནི་བསྟན་བྱའི་གཙོ་བོ་སྔོན་འཇུག་རྣམས་རང་རང་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་རྣམས་ལ་དགོས་པ་གང་གི་ཆེད་དུ་འཇུག་པར་བྱེད་པ། བྱས་ཙང་ད་ཞིབ་བཤེར་འཇུག་ཟེར་ཡ་དེ་རེད། ཞིབ་བཤེར་འཇུག་བྱས་ཙང་སྔོན་འཇུག་གི་ཡི་གེ་རྣམས་ད་རང་རང་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་རྣམས་ལ་ད་དགོས་པའམ་རྒྱུ་མཚན་གང་གི་ཆེད་དུ་འཇུག་གི་རེད་ཟེར་ན། འཇུག་པར་བྱེད་པ་འདིའི་སྙིང་དོན་ཞིབ་ཅིང་ཕྲ་བ་རྟོགས་པར་དཀའ་བ་དང་། ད་ཞིབ་བཤེར་འཇུག་གི་འདིའི་སྙིང་དོན་ཟེར་དུས་ཞིབ་བཤེར་འཇུག་ཟེར་ཡ་འདིའི་སྙིང་དོན་འདི་རེད་བ། སྔོན་འཇུག་ལྔ་གི་སྐབས་ཀྱི་ཞིབ་བཤེར་འཇུག་འདིའི་སྙིང་དོན་འདི་ཕྲ་ཞིབ་ཡིན་པ་དང་། ཕྲ་ཞིང་ཞིབ་པ་ཞིག་དེ་ནི་ཧ་ཅང་གི་རྟོགས་དཀའ་པོ་ཡོད་རེད། དཀའ་བ་དང་། ཤིན་ཏུ་གལ་ཆེན་པོ་ཞིག་རེད། རྟོགས་དཀའ་བ་ཙམ་མ་ཟད་ཤིན་ཏུ་གལ་ཆེན་པོ་ཞིག་ཡིན་ཙང་། ཤིན་ཏུ་གལ་ཆེ་བས། རང་བློས་གང་དཔོག་པས། ད་ང་རང་ད་རྩོམ་པ་པོ་ང་རེད། རྩོམ་པ་པོ་ང་རང་རང་གི་བློ་ཡིས་གང་དཔོག་པ་ཟེར་དུས་ད་ང་རང་རང་གི་ད་བློ་གིས་གང་ཤེས་པ་ཅིག་གང་ཤེས་པའི་ད་དཀའ་གནད་ཀྱི་དོན་འགའ་ཞིག་འོ་ད་ཞིབ་བཤེར་འཇུག་གི་དཀའ་གནད་ཀྱི་དོན་དག་ཁ་ཤས་ཟེར་ན་འདྲ། འགའ་ཞིག་ཟེར་ན་ཡང་འདྲ། ད་མཐའ་དག་ནི་ཁག་པོ་རེད། རེད་བ། ང་རང་གི་ད་བློ་ལ་དེ་འདྲའི་གི་ནུས་པ་ཡོད་མ་རེད། ཡིན་ན་ཡང་དོན་འགའ་ཞིག་དགྲོལ་བའི་ལས་ལ་འཇུག་གོ་ཟེར་ཏེ། ད་དགྲོལ་ཟེར་ཡ་དེ་ད་དེ་ལས་འགྲེལ་བཤད་བརྒྱབ་པའི་མ་འོངས་པ་རེད། དགྲོལ་བྱ་འགྲེལ་བྱེད་བཀྲལ་ཟིན་ཁྲོལ་ཅིག་ཟེར་ཡ་དེ། དགྲོལ་བར་བྱ་བའི་ལས་ལ་ཟེར་འདི་བྱ་བའི་ལས་དེ་སྟོན་གི་ཡོད་རེད། རེད་བ། བྱས་ཙང་དཀའ་གནད་ཀྱི་དོན་འགའ་ཞིག་དགྲོལ་བའི་ལས་ལ་འཇུག་གོ། ད་དེ་ནི་བཤད་ཀྱི་ཡིན་ཟེར་གྱི་ཡོད་རེད། དེ་ནས་ད་གོང་དུ་ཁོ་བོས་བོད་ཀྱི་བརྡ་སྤྲོད་པའི་གཞུང་དག་ནི་ཚོགས་གསུམ་ལས་གྲུབ་པར་བཤད་པའི་ནང་ནས། ད་གོང་དུ་བཤད་ཟིན་པ་རེད་བ། ངས་ནི་བོད་ཀྱི་བརྡ་སྤྲོད་པའི་གཞུང་ཟེར་ཡ་དེ་ད་ཚོགས་གསུམ་ལས་གྲུབ་པ་ཞིག་རེད། ཡང་ན་མིང་གི་ཚོགས་རེད། ཡང་ན་ཕྲད་རྣམ་དབྱེ་གི་ཚོགས་རེད། ཡང་ན་བྱ་བའི་ཚིག་གི་ཚོགས་རེད། དེ་གསུམ་ལས་གྲུབ་པ་ཞིག་མ་གཏོགས་མེད་ཟེར་བཤད་ཚར་རེད་གོང་དུ། ཚོགས་གསུམ་ལས་གྲུབ་པར་བཤད་པའི་ནང་ནས་ད་ད་རིང་འདི་ག་རེ་རེད་ཟེར་ན་ད་གསུམ་པ་དེ་རེད། དང་པོ་མིང་གི་ཚོགས་དང་གཉིས་པ་ཕྲད་རྣམ་དབྱེའི་ཚོགས་ཁ་སང་མདོར་བསྡུས་མདོར་བསྡུས་ཤིག་བཤད་ཚར་རེད་གོང་དུ། ད་དེ་རིང་འདི་གསུམ་པ་དེ་ག་རེ་རེད་ཟེར་ན། བྱ་བའི་ཚིག་ལ་མི་རྨོངས་པར་བྱེད་པ་རྟགས་ཀྱི་འཇུག་པའི་གཞུང་ཟེར་ན། རེད་བ། རྟགས་འཇུག་གི་གཞུང་ཟེར་ཡ་དེ་བྱ་བའི་ཚིག་ལ་མི་རྨོངས་པར་བྱེད་པའི་དེ་ནི་ཐབས་མཆོག་ཏུ་གྱུར་པ་དེ་ད་དེ་རེད། ཐབས་ཉག་གཅིག་བྱ་བའི་ཚིག་ལ་མི་རྨོངས་པར་བྱེད་པ་རྟགས་ཀྱི་འཇུག་པའི་གཞུང་། ད་སྦྱང་དགོས་པའི་ནན་བཤད་བྱས་པའི་སྙིང་དོན་ཡང་ཅི་ཕྱིར་འཇུག་གི་སྐལ་ལྡན་དེ་རང་ལ་ཐུག་པ་ཡིན། བྱས་ཙང་ཨ་ནི་རྟགས་འཇུག་ཟེར་ཡ་དེ་སྦྱང་དགོས་ཀྱི་རེད། རྟགས་འཇུག་ཟེར་ཡ་དེ་མ་ཤེས་ན་འགྲིག་གི་མ་རེད་ཟེར་ནན་ཏན་གྱིས་ནི་བཤད་དགོས་ཡ་གི་ད། སྙིང་པོའི་དོན་འདྲ་པོ་དེ་ཡང་ཏིག་ཚུར་བསྡུས་ཡོང་ན། ད་ག་རེ་རེད་ཟེར་ན་ད་ཅི་ཕྱིར་འཇུག་གི་སྐལ་ལྡན། རེད་བ། སྔོན་འཇུག་ལྔ་པོ། རང་རང་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་རྣམས་ལ་དགོས་པའམ་རྒྱུ་མཚན་ཅིའི་ཕྱིར་དུ་འཇུག་དགོས་རེད་ཟེར་ཡ་གི་སྐལ་ལྡན་དེ་རང་ལ་ཐུག་ཡོད་རེད། འདི་དོན་དཔྱིས་ཕྱིན་པ་རྟོགས་པ་ལ། འདི་དོན་ཟེར་ཡ་དེ་ཅི་ཕྱིར་འཇུག་དགོས། ཅི་ཕྱིར་འཇུག་འདི་ཡི་དོན། དཔྱིས་ཕྱིན་པ་ཟེར། དཔྱིས་ཟེར་ན་ད་མཐར་ཕྱིན་པའི་དོན་དག་རེད། མ་འོངས་མཐའ་ར་མཐར་གྱི་དོན་དག་འདི་དོན་མཐར་ཕྱིན་པ་རྟོགས་པ་ལ་ཟེར་ཏེ་དཔྱིས་ཕྱིན་པ་རྟོགས་པ་ལ་རྟོགས་པར་བྱེད་པ་ལ་ཟེར་ཡ་དེ་རེད། ཐོག་མར་ཚོགས་གསུམ་གྱི་དཔེར་བརྗོད་ཅིག་བཀོད་ན། ད་ཐོག་མར་ཨ་ནི་མིང་དང་མིང་གི་ཚོགས་དང་ཕྲད་རྣམ་དབྱེ་གི་ཚོགས་བྱ་བའི་ཚིག་གི་ཚོགས་རེད། ཚོགས་གསུམ་གྱི་དོན་ལ་དཔེར་བརྗོད་ཅིག་བཀོད་ན། ཨ་ནི་དེའི་ཐོག་ནས་ཨ་ནི་དཔེར་ན་གོ་བ་དེ་ལེན་བདེ་གི་བདེ་པོ་ཡིན་དགོས་རེད། གོ་བ་ལེན་བདེ་བ་ཡིན་ཙང་ཨ་ནི་དཔེར་བརྗོད་ཅིག་བཀོད་ན་འདི་ལྟར། འདི་ལྟར་ཟེར་དུས་ད་འོག་ལ་ཡོང་ཡ་ཚང་མ་ལ་འདི་ལྟར། གོང་དུ་བཤད་ཟིན་པ་དང་འདས་ཟིན་པ་ཅིག་ཡིན་ན་དེ་ལྟར་ཟེར། འདི་བོད་ཡིག་གི་འགྲོ་སྟངས་དེ་འདྲ་རེད་ཨ། འདི་ལྟར། བཟོ་པས་ལྕགས་ལ་རྩི་བཏང་ལྟ་བུར་ཆ་མཚོན་ན། ད་འདི་བཟོ་པས་ལྕགས་ལ་རྩི་བཏང་ཟེར་ཡ་དེ་ད་བརྗོད་པ་ཞིག་རེད་བ། འདི་མིང་ཡང་མ་རེད། ཚིག་ཡང་མ་རེད། རེད་བ། ད་བརྗོད་པ་མིང་ཚིག་བརྗོད་པ་གསུམ་གྱི་ནང་ནས་ད་བརྗོད་པ་ཞིག་རེད། བརྗོད་པ་ཚིག་ལ་བརྟེན་ནས་བྱུང་བ་རེད། ཚིག་མིང་ལ་བརྟེན་ནས་བྱུང་བ་རེད། མིང་ཡི་གེ་ལ་བརྟེན་ནས་བྱུང་བ་རེད། ད་དེ་མཁྱེན་གྱི་རེད་བ། དེ་ཙང་བཟོ་པས་ལྕགས་ལ་རྩི་བཏང་། ད་འདིའི་དེ་ནས་སྐད་ཆ་དུམ་བུ་དེ་ལས་ལྟ་བུ་ལ་ཆ་མཚོན་ན། བཟོ་པ་དེ་ག་རེ་རེད་ཟེར་ན་ཚོགས་གསུམ་གྱི་ནང་ནས་ཚོགས་གསུམ་གྱི་ནང་ནས་བཟོ་པ་ཟེར་དེ་མིང་རེད། མིང་གི་ཚོགས་རེད། འོ་ན་བཟོ་པས་ཟེར་ཡ་གི་ས་དེ་ག་རེ་རེད། པས་ཞེས་པའི་བྱེད་སྒྲ་དེ་ག་རེ་རེད་ཟེར་ན་དེ་རྣམ་དབྱེ་གི་ཚོགས་རེད་བ། རྣམ་དབྱེ་གསུམ་པའི་བྱེད་སྒྲ་རེད་བ། རྣམ་དབྱེ་ཚོགས་རེད། འོ་ན་ད་ལྕགས་ཟེར་ཡ་ཞིག་འདུག་བ། ལྕགས་ཞེས་པ་དེ་ག་རེ་རེད། ད་ཡང་དེ་ནི་གོང་གི་བཟོ་པ་དང་གཅིག་པ་རེད། ཡང་མིང་གི་ཚོགས་རེད། ད་ལྕགས་ལ་ཟེར་ཡ་གི་ལ་དེ་ག་རེ་རེད་ཟེར་ན་ལ་དེ་དེ་ཡང་རྣམ་དབྱེ་གི་ཚོགས་རེད། རེད་བ། ཕྲད་རྣམ་དབྱེའི་ཚོགས་རེད། ཕྲད་རྣམ་དབྱེའི་ཚོགས་ཀྱི་ནང་ནས་ལ་དེ་རྣམ་དབྱེ་གི་རྣམ་དབྱེ་རེད། རྣམ་དབྱེ་གི་ནང་ནས་རྣམ་དབྱེ་གཉིས་པ་ལས་སུ་བྱ་བ་གཅིག་རེད། རེད་བ། རྣམ་དབྱེའི་ཚོགས་རེད། ད་རྩི་ཟེར་ཡ་དེ་ག་རེ་རེད། ལྕགས་ལ་རྩི་ཟེར་ཡ་གི་རྩི་དེ། རྩི་དེ་ཡང་གོང་དུ་བཟོ་པ་དང་ལྕགས་ནང་བཞིན་གྱི་ཡང་མིང་གཅིག་རེད། བཏང་ཟེར་ཡ་དེ་ག་རེ། རྩི་བཏང་ཟེར་ཡ་གི་བཏང་དེ། ཨོ་ཡ་ད་འདི་རེད། བྱ་བའི་ཚིག་ཟེར་ཡ་དེ་དེ་འདྲ་ཞིག་རེད་ཟེར། ལས་ཀྱི་ཚིག་ཟེར་ན་ཡང་འགྲིག་བྱ་བའི་ཚིག་ཟེར་ན་ཡང་འགྲིག་གི་རེད། རེད་བ། བཏང་ཟེར་ཡ་དེ་ད་བྱ་བའི་ཚིག་གི་ཚོགས་ཡིན། ད་དེ་འདྲ་ཡིན་ཙང་ད་ཚིག་དུམ་བུ་འདི་ལ་མཚོན་ན། རེད། ད་ཚིག་ཟེར་ན་ཡང་འདྲ། བརྗོད་པ་ཟེར་ན་ཡང་འདྲ། ད་དུམ་བུ་གཅིག་རེད་བ། བཟོ་པས་ལྕགས་ལ་རྩི་བཏང་ཟེར་དེ་ཚིག་དུམ་བུ་འདི་ལ་མཚོན་ནས་བཤད་ན། མིང་གསུམ། རྣམ་དབྱེ་གཉིས། བྱ་བའི་ཚིག་གཅིག་ད་དེ་འདྲ་ཞིག་མིང་གསུམ་ཟེར་དེ་ག་རེ་རེད། བཟོ་པ། ལྕགས། རྩི། དེ་གསུམ་དེ་མིང་གསུམ་རེད་བ། དེ་ནས་རྣམ་དབྱེ་གཉིས་རེད། གཅིག་དེ་ག་རེ་རེད། རྣམ་དབྱེ་གསུམ་པ་བྱེད་སྒྲ་བཟོ་པས་ཟེར་ཡ་གི་པས་གི་ས་དེ་རེད། གཅིག་ག་རེ་རེད། ལྕགས་ལ་ཟེར་ཡ་གི་ལ་གི་ལ་དོན་དེ་རེད། དེ་ནས་ཨ་ནི་བྱ་བའི་ཚིག་གཅིག་རེད། ག་རེ་རེད་ཟེར་ན་བཏང་ཟེར། དཔའ་བོ་བཏང་ང་བཏང་ཟེར། བྱ་བའི་ཚིག་གི་ནང་ནས་དུས་འདས་པ་ཞིག་རེད་བ། བྱས་ཙང་བྱ་བའི་ཚིག་གཅིག་གཅིག་ཚེག་ཁྱིམ་དྲུག་ལས་གྲུབ་པའི་ཚིག་ཡིན་པ། ད་ཚེག་ཁྱིམ་དྲུག་ལས་གྲུབ་པ་ཞིག་རེད། བཟོ་པས་ལྕགས་ལ་རྩི་བཏང་ཟེར་ཏེ་ཚེག་ཁྱིམ་གྱི་ཐོག་ནས་བཤད་ན་ཚེག་ཁྱིམ་དྲུག་ལས་གྲུབ་པའི་ཨ་ནི་ད་ཚིག་གཅིག་ཡིན་པ་དེ་ཤེས་དགོས་ཀྱི་རེད། ད་ཡིན་ན་དེ་ནི་འདི་ལ་དཔེ་བརྗོད་དེ་འདྲ་ཞིག་བཞག་ནས་དགོས་པ་ག་རེ་ཡོད་ཟེར་ན། ད་འདིར་བསྟན་བྱའི་གཙོ་བོ་དེ་བྱ་བའི་ཚིག་གི་ཚོགས་ཡིན་པས། འོ་ད་ད་རེས་དེ་རིང་ཨ་ནི་ང་རང་ཚོ་ནི་རྟགས་ཀྱི་འཇུག་པའི་དཀའ་འགྲེལ་གནད་ཀྱི་སྒྲོན་མེ་གི་དོན་ནི་ད་བཤད་ཡག་གི་གཙོ་བོ་དེ། ད་འདིའི་ཚིག་དུམ་བུ་དེའི་ནང་ནས་བཤད་ན་དཔེ་མཚོན་ན་བཏང་ཟེར་ཡག་གི་བྱ་བའི་ཚིག་གི་དོན་ནི་ཚོགས་འདིའི་ཐོག་ནས་འདིའི་དཀའ་གནད་དེ་བཤད་གི་ཡོད་རེད། བྱ་བའི་ཚིག་གི་ཚོགས་ཡིན་ཙང་། ད་དེ་འདྲ་ཡིན་ཙང་ཐོག་མ་ཨ་ནི་བྱ་ཚིག་ཟེར་ཡ་དེ་ད་ངོས་འཛིན་བྱེད་ཐུབ་དགོས་རེད་བ། བྱ་ཚིག་ཟེར་ཡ་དེ་སྤྱིར་བཏང་བཤད་ན་ད་རེད་བ། སུས་ད་གོ་བདེ་པོ་ཞིག་རེད། དཔེར་ན་ང་རང་ཚོ་གཅིག་གི་ད་ཟ་འགྲོ་རེད་བ། དེ་ནས་ཨ་ནི་གཅིག་གི་ཡི་གེ་འབྲི་ཟེར་ཡ། ལྟད་མོ་བལྟས་ཟེར་ཡ་འདྲ་པོ། ད་འདི་གྱིས་དེ་ཚང་མ་ད་བྱ་བ་སྒྲུབ་པའི་ཚིག་ཟེར་ན་ཡང་འདྲ། ལས་ཀྱི་ཚིག་ཟེར་ན་ཡང་འདྲ། བྱ་ཚིག་ཟེར་ཡ་དེ་སྤྱིར་བཏང་བཤད་ན་གོ་བདེ་པོ་ཞིག་རེད། དཔེར་ན་རེད་བ། ད་ཅིག་ཇ་འཐུང་ཟེར་ན་ཇ་མིང་རྐྱང་རེད། འཐུང་བྱ་ཚིག་རེད། ད་ཧ་ལམ་ད་ནི་ཅིག་སུམ་རྟགས་ལ་བློ་ཁ་ཕྱོགས་པ་སུ་དང་སུ་ཡིན་ན་བཤད་ཐུབ་ཡ་དེ་འདྲ་ཞིག་རེད་བ། དེ་འདྲ་ཡིན་ཙང་བྱ་ཚིག་ཟེར་ཡ་དེ། ད་བྱ་ཚིག་ལའང་ཟེར་དུས་བྱ་ཚིག་ཁོ་རང་གཅིག་པོ་མ་རེད་ར། བྱ་ཚིག་ལའང་ད་ནང་གསེས་ཀྱི་དབྱེ་བ་གཉིས་ཡོད་དགོས་རེད། དེ་ལ་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པ་ཟེར་ཡ་གི་བྱ་ཚིག་ལ་ཡང་ནང་གསེས་ཀྱི་རིགས་མི་འདྲ་བ་གཉིས་ཡོད་པ་དེ། ད་འདི་ཞིབ་ཕྲ་རྟོགས་དགོས་ཡ་དེ་ད་གནད་འགག་ཆེ་ཤོས་གཉིས་ཡོད་པ་ཞིབ་ཏུ་རྟོགས་དགོས་པ་དེ་གནད་ཀྱི་དམ་པའོ་ཟེར་ཏེ། ད་གནད་འགག་གི་ནང་ནས་གནད་འགག་ཆེ་ཤོས་དེ་བསྡད་ཐུབ་བསྡད་ཡོད་རེད། སྤྱིར་བཏང་བྱ་ཚིག་ངོ་ཤེས་དགོས་ཡ་དེ་བཤད་མ་དགོས་པ་རེད། ཡིན་ན་ཡང་བྱ་ཚིག་དེ་ལ་ཡང་དེ་ནི་བྱ་བྱེད་ཐ་དད་པ་ཟེར་ཡ་གཅིག་དང་བྱ་བྱེད་ཐ་མི་དད་པ་ཟེར་ཡ་གཉིས་ཡོད་པ་དེ། དེ་ཕྲ་ཞིང་ཞིབ་པའི་ཐོག་ནས་དེ་ནི་ཤེས་དགོས་ཡ་དེ་ད་གནད་འགག་གི་ནང་ནས་གནད་འགག་ཆེ་ཤོས་རེད། དེ་ཐུག་བསྡད་ཡོད་རེད། ཡང་ད་འདི་འདྲ་ཡིན་ན་དང་པོ་བྱ་བྱེད་ཐ་དད་པ་ཟེར་ཡ་དེ་ག་འདྲ་ཞིག་ལ་ཟེར་གྱི་ཡོད་རེད། དེ་ལས་དང་པོ་བྱ་བྱེད་ཐ་དད་པ་ནི། བྱ་བ་གང་བྱེད་ཀྱང་བྱེད་པ་པོ་དང་ལས་གཉིས་ཐ་དད་དུ་ཡོད་པ་ཞིག་ལ་གོ་དགོས། ད་འདི་སྤྱིར་བཏང་བཤད་ན་གོ་བདེ་པོ་ཞིག་རེད་བ། གོ་བའི་ཐོག་ནས་ད་ཡི་གེ་འབྲི་བའི་སྐབས་ལ་ནོར་མཁན་ནོར་ཡ་ནོར་མ་ནོར་ན་ད་གོ་བ་ལེན་དུས་དེ་ནི་དེ་འདྲའི་ཁག་པོ་ཞིག་གང་མ་རེད་བ། བྱ་བ་ག་འདྲ་ཞིག་ཡིན་ན་ད་བྱེད་མཁན་ཞིག་ཡོད་རེད་བ། བྱ་བ་བྱེད་མཁན་ཞིག་ཡོད་རེད་བ། དེ་བྱེད་མཁན་དེ་ལ་བྱེད་པ་པོ་ཟེར་གི་རེད་བ། ཡང་བྱེད་ཀྱི་ལས་ཀ་ཅིག་ཡོད་རེད་བ། ལས་གཉིས། ལས་ཟེར་ཡ་དེ་ད་བྱ་བའི་ཡུལ་དེ་ལ་ཟེར་གི་ཡོད་རེད། རྟགས་ཀྱིས་འཇུག་པའི་སྐབས་ཀྱི་བྱ་བའི་ཡུལ་རེད། ད་ཡང་འདི་ལས་དེ་ཡུལ་དེ། ལས་གཉིས་ལ། ལས་གཉིས་དེ་ན་ཐ་དད་དུ་ཡོད་པ་ཞིག་ད་ཁ་ཁ་བྱས་ནས་ཡོད་པ་ཞིག་དེ་ཏན་ཏན་གོ་དགོས་རེད། རེད་མ་གཏོགས་སུ་གྱུར་བའི་ཁ་ཁ་བྱས་ན་མེད་ན་དེ་ནི་ཐ་དད་ཟེར་གི་མ་རེད་བ། བྱ་བྱེད་ཐ་དད་པ་ཟེར་དེ་བྱ་ཟེར་ཡ་དེ་ལས་ལ་གོ་དགོས་རེད། བྱེད་ཟེར་ཡ་དེ་བྱེད་པ་པོ་ལ་གོ། བྱེད་པ་པོ་དང་བྱ་བའི་ཡུལ་གཉིས་ཐ་དད་དུ་འཇོག་རྒྱུ་ཡོད་པ་ཞིག་ལ་དེ་ནི་བྱ་བྱེད་ཐ་དད་པ་ཟེར་གི་རེད། དེ་དཔེ་བཞག་ན་ང་ཚོ་དེ་ནི་གོ་བདེ་པོ་ཞིག་གི་ཐོག་ནས་བཤད་ན་ཇ་འཐུང་ཟེར་དུས་ད་ཇ་ཟེར་ན་མིང་རྐྱང་རེད། འཐུང་ཟེར་ན་བྱ་ཚིག་རེད་ཟེར་གི་རེད། འཐུང་བྱ་ཚིག་རེད་དེ། འཐུང་ཟེར་ཡ་དེ་བྱ་བྱེད་ཐ་དད་པ་རེད་དེ་ཐ་མི་དད་པ་རེད་ཟེར་ན། དེ་ལ་ཡིན་ན་བྱ་བྱེད་ཐ་དད་པ་རེད་ཟེར་དགོས་རེད། ད་ག་རེ་དང་ག་རེ་ཐ་དད་ཀྱི་རེད་ཟེར་ན། ཇ་འཐུང་བ་པོ་དང་འཐུང་རྒྱུའི་ཇ་གཉིས་རེད་བ། ལས་གཉིས་ཟེར་ན་ཡང་འདྲ། འཐུང་རྒྱུའི་ཇ་དེ་བྱ་བའི་ཡུལ་ཟེར་ན་ཡང་འགྲིག་གི་རེད། ལས་ཟེར་ན་ཡང་འགྲིག་གི་རེད། རེད་བ། ཇ་འཐུང་མཁན་འཐུང་བ་པོ་དང་འཐུང་རྒྱུའི་ཇ་གཉིས་དེ་ཐ་དད་དུ་ཡོད་རེད་ཡོད་མ་རེད་ཟེར་ན། དེ་མངོན་སུམ་ཚད་མའི་མིག་གིས་མཐོང་ཡ་ཡོད་རེད། རེད་བ། འཐུང་མཁན་གྱི་མི་དང་འཐུང་རྒྱུའི་ཇ་གཉིས་ཁ་ཁ་རེད་མ་གཏོགས་དེ་གཉིས་གཅིག་རེད་ཟེར་མཁན་སུ་ཡང་ཡོང་གི་མ་རེད། རེད་བ། འོ་ད་དེ་ཡིན་ཙང་འོ་དེ་གཉིས་ཐ་དད་རེད་ཟེར་ན། འོ་ན་ཇ་འཐུང་ཟེར་ཡ་གི་འཐུང་དེ་བྱ་ཚིག་ཡིན་པ་མ་ཟད་བྱ་བྱེད་ཐ་དད་པ་རེད། དེ་འདྲ་བྱས་ནས་ངོས་འཛིན་བྱེད་དགོས་ཡོད་རེད། ད་འདིའི་འོག་ལ་དབྱེ་བ་དགུ་ལྡན་གྱི་ལས་ཚིག་ཟེར་ཡོང་དུས་ད་བྱ་བྱེད་ཐ་དད་པ་ལ་དཔེ་བརྗོད་ཞུ་དགོས་ཡོད་རེད། བྱ་བྱེད་ཐ་དད་པ་ཟེར་ཡ་དེ་ལ་བྱ་བྱེད་ཐ་དད་པ་ད་ནི་ཅིག་གི་ད་མཚན་ཉིད་དང་ལྡན་པ་ཞིག་ཡིན་ན། ད་ཨ་ནི་དེ་ནི་དབྱེ་བ་དགུའི་དེ་ནི། དབྱེ་བ་དགུ་ཕྱེ་གི་ཡོད་རེད། དབྱེ་བ་དགུ་ལྡན་གྱི་ལས་ཚིག་ཟེར་ཏེ། དབྱེ་བ་དགུ་ལྡན་གྱི་ལས་ཚིག་ཟེར་ན་འདྲ། དབྱེ་བ་དགུ་ལྡན་གྱི་བྱ་ཚིག་ཟེར་ན་ཡང་འདྲ། ད་གང་ལྟར་བྱ་བྱེད་ཐ་དད་པའི་ནང་ནས་རེད་བ། འདི་ལ་དངོས་པོ་བདག་གཞན་གཉིས་ཀྱི་དབྱེ་བ་ཡོད་པས། འདི་ལ་ཟེར་དུས་ག་རེ་འདི་ལ། བྱ་བྱེད་ཐ་དད་བྱས་པ་འདི་ལ། དངོས་པོ་བདག་གཞན་གཉིས་ཀྱི་དབྱེ་བ་ཡོད་པས། ད་དངོས་པོ་བདག་དང་དངོས་པོ་གཞན་ཟེར་ཡ་གི་རྟགས་འཇུག་གི་སྐབས་ནས་སྐད་ཆ་མང་པོ་ཞིག་བཤད་སྡོད་ཡ་དེ་ཡང་དེ་ནི་བྱ་བྱེད་ཐ་དད་པའི་སྐབས་སུ་བཤད་དགོས་ཡ་ཞིག་རེད་མ་གཏོགས་གཞན་བེད་སྤྱོད་མེད་པ་ཞིག་རེད་བ། བདག་གཞན་གཉིས་ཀྱི་དབྱེ་བ་ཡོད་པ་ཡིན་ཙང་། བྱེད་པ་པོ་ལ་ད་དངོས་པོ་བདག་ཟེར་ཡ་གི་ཐ་སྙད་ཅིག་བཏགས་པ་རེད་བ། འདི་ཡི་རྟགས་ཀྱི་འཇུག་པ་ཁོ་རང་གི་ཐུན་མོང་མ་ཡིན་པའི་བརྡ་ཆད་ཅིག་རེད། བརྡ་ཆད་ཟེར་ན་ཡང་འདྲ། ད་ཁོ་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་ཚིག་ཅིག་རེད། དངོས་པོ་བདག་དང་། ལས་ལ་དངོས་པོ་གཞན་ཞེས་བརྗོད་པ་ཡིན། འོ་ད་ལས་དེ་ལ་དངོས་པོ་གཞན་ཞེས་བརྗོད། འོ་དེ་འདྲའི་བྱེད་པ་པོ་ལ་དངོས་པོ་བདག་དང་། ཨ་ནི་ལས་ལ་དངོས་པོ་གཞན་ཞེས་བརྗོད་པ་ཡིན། བྱས་ཙང་ལས་དེ། ད་ལྟ་ང་རང་ཚོ་བྱ་བའི་ཡུལ་ཟེར་ན་ཡང་འདྲ། ལས་ཟེར་ན་ཡང་འདྲ། དེ་གཉིས་དོན་གཅིག་མིང་གི་རྣམ་གྲངས་རེད་བ། བྱེད་པ་པོ་ཟེར་ན་ཡང་འདྲ། དངོས་པོ་བདག་ཟེར་ན་ཡང་འདྲ། དེ་ཡང་དོན་གཅིག་མིང་གི་རྣམ་གྲངས་རེད། དཔེར་ན་ཟེར་ད་གོང་གི་བཟོ་པའི་ལྕགས་ལ་རྩིབས་དང་ཟེར་གོང་དུ་ནི་དཔེ་བརྗོད་ཅིག་བཀོད་ཡོད་པ། འོ་ནས་བཟོ་པའི་ལྕགས་ལ་རྩིབས་དང་ལྟ་བུར། ཆ་མཚོན་ནས་བཤད་པ་ཡིན་ན་བཟོ་པ་ག་རེ་རེད་ཟེར་ན་བཟོ་པ་དེ། བྱེད་པ་པོ་རེད། བྱེད་པ་པོ་ག་འདྲ་ཞིག་རེད་ཟེར་ན། ལྕགས་ལ་རྩིབས་གཏོང་བར་བྱེད་པ་པོ་བཟོ་པ་ཡིན་ཙང་བཟོ་པའི་མིང་དེ་བྱེད་པ་པོ་ཟེར་གི་རེད། བྱེད་པ་པོའམ་ཡང་ན་དངོས་པོ་བདག་ཡིན། ད་རྟགས་འཇུག་གི་སྐབས་ནས་སྒྲ་བཤད་ཀྱི་དབང་དུ་བྱས་ན། དེ་ནི་དེ་ལ་དངོས་པོ་བདག་ཟེར་ཡས་ཀྱི་ཐ་སྙད་ཅིག་བཏགས་པ་ཅིག་རེད་བ། བྱེད་པ་པོ་དེ་ལ་དངོས་པོ་བདག་ཟེར་ཡས་ཀྱི་ཐ་སྙད་བཏགས་པ་རེད། དེ་འདྲ་ཡིན་ཙང་བྱེད་པ་པོ་དང་དངོས་པོ་བདག་གཉིས་དེ་དོན་གཅིག་མིང་གི་རྣམ་གྲངས་རེད་བ། གང་ལྟར་བཟོ་པ་རེད། བཟོ་པའི་ལྕགས་ལ་རྩིབས་དང་ཟེར་དུས་བཟོ་པ་དེ་ལ་བྱེད་པ་པོ་ཟེར་ན་ཡང་འགྲིག་གི་རེད། དངོས་པོ་བདག་ཟེར་ན་ཡང་འགྲིག་གི་རེད། ད་རྩིབས་དེ་ག་རེ་རེད་ཟེར་ན་རྩིབས་དེ་ལ་ད་དངོས་པོ་གཞན་ཟེར་ཡས་ཀྱི་ཐ་སྙད་ཅིག་བཏགས་པ་རེད། ཡང་རྟགས་འཇུག་གི་སྒྲ་བཤད་ཀྱི་ནང་ནས། རྩིབས་དེ་དངོས་པོ་གཞན་ནམ་ལས་ཉིད་ཡིན། ད་ལས་དེ་ལས་རང་རེད། ལས་ཉིད་ཟེར་དགོས་ཡ་དེ་ག་རེ་རེད་ཟེར་ན་ལས་ཁོ་ན་ཡིན་ཟེར་གི་ཡོད་རེད། ད་འདི་ནི་གོ་རྒྱུ་ཅིག་ཡོད་རེད་ཨ། སྤྱིར་བཏང་ལ་ས་ལས་ཟེར་ཡ་འདིའི་རྟགས་འཇུག་གི་སྐབས་ནས་བཤད་ན། བྱ་བའི་ལས་དང་བྱེད་པའི་ལས་ཟེར་ཡ་གི་ལས་གཅིག་ཡོད་རེད་ཨ། དེ་ནས་ཨ་ནི་བྱ་བའི་ཚིག་ལ་ལས་ཀྱི་ཚིག་ཟེར་ཡ་གི་ལས་གཅིག་ཡོད་རེད། ཨ་ནི་ཡང་རྟགས་འཇུག་གི་སྐབས་ནས་བྱ་བྱེད་ལས་གསུམ་ཟེར་ཡ་གི་དབྱེ་བ་ཕྱེ་ཡོང་པའི་སྐབས་ལ་ལས་གཅིག་ཡོད་རེད། དེ་འདྲ་ཡོང་ཙང་འདི་ལས་ཁོ་ན་ཡིན་ཟེར་ལས་ཉིད་ཡིན་ཟེར་དུས། འོ་ཡ་ད་དེ་རྟགས་འཇུག་གི་སྐབས་ཀྱི་བྱ་བྱེད་ལས་གསུམ་གྱི་དབྱེ་བ་ཕྱེ་བའི་སྐབས་ཀྱི་ལས་ད་ག་རང་ཡིན་ཟེར་གྱི་ཡོད་རེད། ལས་གཞན་དང་མ་ནོར་བ་བྱས་ནས་རེད་བ། ལས་ཟེར་ཡ་དེ་ད་ད་རེས་ཟེར་ཡ་དེ་རེད། ཨ་ནི་བྱ་བྱེད་ལས་གསུམ་གྱི་ལས་རེད། སྤྱིར་བཏང་བྱ་ཚིག་དང་ལས་ཚིག་ཞེས་པའི་ལས་རེད། དེ་ནི་བྱ་བྱེད་ལས་གསུམ་གྱི་ལས་རེད། དེ་འདྲའི་གི་དེ་ནས་དབྱེ་བ་ཡོད་པའི་ནང་ནས་ད་བྱ་བྱེད་ལས་གསུམ་གྱི་ལས་ཡིན་མ་གཏོགས་བྱ་ལས་བྱེད་ལས་ཀྱི་ལས་མ་རེད། དེས་ན་ཟེར་དེ་འདྲ་ཡིན་ཙང་བཟོ་པ་དང་རྩིབས་གཉིས་ཐ་དད་ཡིན་རེད་ཐ་དད་མ་རེད་ཟེར་ན། རེད་བ། བཟོ་པ་དང་རྩིབས་གཉིས་ཁ་ཁ་རེད་ཁ་ཁ་མ་རེད་ཟེར་ན་དེ་བཟོ་པ་མི་རེད། རྩིབས་ནི་བེམ་པོ་རྡུལ་དུ་གྲུབ་པའི་དངོས་པོ་ཁ་ཁ་ཞིག་རེད། དེ་གཉིས་ཁ་ཁ་ཡིན་ད་ཡིན། དེས་ན་བཟོ་པ་དང་རྩིབས་གཉིས་ཐ་དད་ཡིན་པའི་དབང་གིས་ཐ་དད་ཡིན་ཙང་དེ་ནི། དང་ཟེར་ཡ་གི་རེད་བ། བཟོ་པའི་ལྕགས་ལ་རྩིབས་དང་ཟེར་ཡ་གི་དང་ཟེར་ཡ་དེ་བྱ་ཚིག་རེད་ལ། བྱ་ཚིག་གི་ནང་ནས་བྱ་བྱེད་ཐ་དད་པ་རེད་ལ། བྱ་བྱེད་ཐ་དད་པའི་ནང་ནས་དུས་འདས་པ་ཞིག་རེད་ཟེར་དེ་བཤད་དགོས་ཡ་གི་རྒྱུ་མཚན་དེ་ལ་ཐུག་གི་ཡོད་རེད་བ། བཟོ་པ་དང་རྩིབས་གཉིས་ཁ་ཁ་ཡིན་པ་སོང་ཙང་དེ་ནི་བྱ་བྱེད་ཐ་དད་པ་ཆགས་པ་རེད། དེ་གཅིག་བྱས། ཡང་དཔེར་ན། བཀྲ་ཤིས་ཀྱིས་རི་མོ་འབྲི་ཞེས་པ་ལྟ་བུར་མཚོན་ན། ད་བཀྲ་ཤིས་ཀྱིས་རི་མོ་འབྲི་ཟེར་ཡ་གི་སྐད་ཆ་ཞིག་ཡོད་ན། བཀྲ་ཤིས་དེ་ག་རེ་རེད་ཟེར་ན་ད་བཟོ་པ་དང་གཅིག་པ་རེད། དེ་ཡང་ན་བྱེད་པ་པོ་ཟེར་ན་འགྲིག་གི། ཡང་ན་དངོས་པོ་བདག་ཟེར་ན་ཡང་འགྲིག་གི་རེད། རི་མོ་ག་རེ་རེད་ཟེར་ན་རི་མོ་དང་ད་རེས་གོང་གི་རྩིབས་ཟེར་ཡ་དེ་གཉིས་གཅིག་པ་རེད་རེད་བ། རི་མོ་ལ་ལས་ཟེར་ན་ཡང་འགྲིག་གི་རེད། ཡང་ན་དངོས་པོ་གཞན་ཟེར་ན་ཡང་འགྲིག་གི་རེད། ར། བྱས་ཙང་རི་མོ་བཀྲ་ཤིས་ཀྱིས་རི་མོ་འབྲི་ཟེར་འ་འོག་འབའ་ར་བཏགས་འབྲ་གི་གུ་འབྲི་བརྒྱབ་ཡོད་རེད། དེ་འ་འོག་འབའ་ར་བཏགས་འབྲ་གི་གུ་འབྲི་ཟེར་ཡ་དེ་བྱ་ཚིག་རེད། བྱ་ཚིག་གི་ནང་ནས་བྱ་བྱེད་ཐ་དད་པ་རེད། ག་རེ་ཐ་དད་གི་རེད་ཟེར་ན་བཀྲ་ཤིས་དང་རི་མོ་གཉིས་ཁ་ཁ་རེད། དེ་གི་ཐ་དད་པ་རེད། བྱས་ཙང་འོ་ན་འབྲི་ཟེར་ཡ་དེ་ག་རེ་རེད་ཟེར་ན་འབྲི་བར་བྱེད་ཅེས་པ་ནི་བྱེད་པའི་ལས་རེད་ད། ད་རེས་གོང་དུ་བཟོ་པའི་ལྕགས་ལ་རྩིབས་དང་ཟེར་དེ་དང་ཟེར་ཡ་དེ་དུས་འདས་པ་རེད་བ། རེད་མ་གཏོགས་བྱ་བའི་ལས་ཡ་མ་རེད། བྱེད་པའི་ལས་ཡ་མ་རེད། དུས་འདས་པ་ཅིག་རེད། ད་རེས་འདིའི་སྐབས་ལ་འ་འོག་འབའ་ར་བཏགས་འབྲ་གི་གུ་འབྲི་ཟེར་ཡོང་ན་འབྲི་བར་བྱེད་ཟེར་གི་ཡོད་རེད། འབྲི་བར་བྱེད་ཅེས་པ་ནི་བྱེད་པའི་ལས། ད་འོ་ན་བྱ་བའི་ལས་ག་འདྲས་ཞིག་ཡོད་རེད་ཟེར་ན་སྔོན་འཇུག་ཏུ་མེད་པ་བྱེད། འབྲི་བར་བྱ་ཞེས་པ་ནི་བྱ་བའི་ལས། དེ་ནས་ཡང་འབྲི་བར་འགྱུར་ཟེར་ཡ་གི་འགྱུར་གྱི་ཚིག་གྲོགས་ཅིག་ཡོད་ན། དེ་ནི་བྱེད་པའི་ལས་ཡིན་པ་ལ་བྱེད་ལས་མ་འོངས་པ་ཟེར་གི་རེད་དེ་ལ། དེ་ནས་ཡང་དེ་ནི་འབྲི་བཞིན་པ་ཟེར་བཞིན་ཟེར་ཡ་གི་ཚིག་གྲོགས་ཅིག་ཡོད་ན། ཨ་ནི་དུས་ད་ལྟ་བ་སྟོན་པའི་ཚིག་ཡིན་ཙང་། ཨ་ནི། དུས་ད་ལྟ་བ་བྱེད་ལས་ད་ལྟ་བ་ཟེར་དགོས་ཀྱི་ཡོད་རེད། དེ་ནི་བྲིས་ཟིན་པ་ཡིན་ན་ནི་ད་དུས་འདས་པ་ཞིག་རེད། བྲིས་ཟིན་པ་ཡིན་ན་ནི་འབའ་ར་བཏགས་འབྲ་གི་གུ་འབྲི་ས་བྲིས་ཟེར་དུས་འདི་འདས་པ་རེད། ད་བྲིས་ཤིག་ཟེར་ཡ་ཅིག་ཡོད་ན་རེད་བ། དེ་ནི་ད་ནི་གཞན་གྱིས་བསྐུར་བའི་ཚིག་ཅིག་རེད། བྲིས་ཤིག་ཅེས་པ་ནི་སྐུལ་ཚིག་ཡིན། ད་ཡང་གཅིག་གིས་ཟེར་ནས་མ་འབྲི་ཟེར་ན་ནི་དེ་ཡང་དེ་ནི་སྐུལ་ཚིག་ཞིག་རེད་རེད་བ། བྲིས་ཟེར་ནའི་སྐུལ་ཚིག་རེད། བྲིས་ཤིག་ཟེར་ནའི་སྐུལ་ཚིག་རེད། མ་འབྲི་ཟེར་ནའི་སྐུལ་ཚིག་ད་རེད་དེ། ཡིན་ན་ཡང་སྐུལ་ཚིག་གི་ནང་ནས་དགག་སྒྲ་ཡོད་པ་ཡིན་ཙང་དེ་ལ་དགག་སྒྲའི་སྐུལ་ཚིག་དགག་སྒྲའི་སྐུལ་ཚིག་ཟེར། དེ་ནས་དབྱེ་བ་དགུ་ཡོད་རེད། དབྱེ་བ་དགུ། ད་དབྱེ་བ་དགུ་ལྡན་གྱི་ལས་ཚིག་ཟེར་གོང་དུ་དེ་ནས་བཤད་འདུག་བ། དབྱེ་བ་དགུ་དེ་ག་རེ་རེད་ཟེར་ན། དེ་རེད་ཨང་། བྱེད་ལས། བྱེད་པ་པོའི་ལས། བྱ་བའི་ལས། བྱེད་ལས་མ་འོངས་པ། བྱེད་ལས་ད་ལྟ་བ། དུས་འདས་པ། ཨ་ནི་སྐུལ་ཚིག་ཨ་ནི་དགག་སྒྲའི་སྐུལ་ཚིག་བྱས་ཏེ་ཨ་ནི་དབྱེ་བ་དགུ་ཆགས་ཡོད། དགག་སྒྲའི་སྐུལ་ཚིག་དེ་དབྱེ་བ་དགུ་ཡོད་པས། འདི་རིགས་ལ་དབྱེ་བ་དགུ་ཕྱེ་གི་ཡོད་པ་ཡིན་ཙང་འདི་རིགས་ལ་དབྱེ་བ་དགུ་ལྡན་གྱི་ལས་ཚིག་བརྗོད། ད་འདིའི་རིགས་དེ་ལ་རེད་བ། འདི་གཅིག་གིས་ཚད་གི་མ་རེད། གཅིག་དཔེ་བརྗོད་དཔེ་མཚོན་ཙམ་བྱས་པ་རེད་བ། འདིའི་རིགས་ལ་གང་ལྟར་མ་ལྟར་ཨ་ནི་དེ་ན་དབྱེ་བ་དགུ་ལྡན་གྱི་ལས་ཚིག་ཟེར་གི་ཡོད་རེད། ད་དབྱེ་བ་དགུ་ཕྱེ་གི་ཡོད་པའི་བྱ་ཚིག་ཟེར་དུས་ད་བྱ་བྱེད་ཐ་དད་པ་ཡིན་པ་མ་ཟད། བྱ་བྱེད་ཐ་དད་པའི་ནང་ནས་ད་དབྱེ་བ་མང་ཤོས་དེ་དབྱེ་བ་དགུ་ཕྱེ་གི་ཡོད་པའི་ཨ་ནི་བྱ་ཚིག་ཟེར་ནས་རེད། ལས་ཚིག་ཟེར་གི་རེད། དཔེ་བརྗོད་འདི་རིགས་ནི་བྱ་བྱེད་ཐ་དད་པ་ཡིན་པར་མ་ཟད་ཟེར་བ་དེ་འོག་ཏུ་བཤད་འདུག་བ། ནི་བྱེད་པ་པོ་སེམས་ལྡན་ཡིན་པ་དང་ཟེར། ད་དེ་བྱེད་པ་པོ་དེ་གང་ལྟར་མ་ལྟར་འདིའི་རིགས་དེ་ལས་དེ་ནི་བྱ་བྱེད་ཐ་དད་པ་ཡིན་པ་ཙམ་དུ་མ་ཟད་བྱེད་པ་པོ་སེམས་ལྡན་ཅིག་ཡིན་དགོས་པ་རེད། ད་སེམས་ལྡན་ཡིན་པ་གིས་འགྲིག་གི་མ་རེད། དེའང་ཟེར་དེ་སེམས་ལྡན་དེའང་ཟེར། སེམས་དང་ལྡན་པ་དེའང་སྨྲ་ཤེས་དོན་གོ་བའི་བྱེད་པོ་ཞིག་ཡིན་དགོས། ད་སྨྲ་ཤེས་དོན་གོ་བ་ཡིན་ན་མིའི་མཚན་ཉིད་རེད་བ། ད་མི་གཅིག་ཡིན་དགོས་ཀྱི་རེད། བྱེད་པ་པོ་མི་གཅིག་ཡིན་པ། སྤྱིར་བཏང་བྱེད་པ་པོ་སེམས་ལྡན་གཅིག་ཡིན་པ་ཙམ་གྱིས་མི་འགྲིག་པ། བྱེད་པ་པོ་དེ་མི་གཅིག་ཡིན་པ་དེ་ངེས་པར་དུ་དགོས་ཀྱི་རེད། དེ་མེད་ན་ག་རེ་རེད་ཟེར་ན་དེ་ནི་དབྱེ་བ་དགུ་དེ་ཚང་ཐུབ་ཀྱི་ཡོད་མ་རེད། དབྱེ་བ་དགུ་ཚང་ཐུབ་ཀྱི་ཡོད་མ་རེད། དེ་རེད། དེ་ལ་དབྱེ་བ་དགུ་ལྡན་གྱི་ལས་ཚིག་ཟེར་ཡ་གི་འགྲེལ་བཤད་དེ་འདྲ་ཞིག་རེད། ད་དེ་དོན་ཟེར་ཡ་དེ་ག་རེ་རེད། དབྱེ་བ་དགུ་ལྡན་གྱི་ལས་ཚིག་ཞེས་པ་དེ་ཡི་དོན་དུ་སྡོམ་ཚིག་དེ་བྱས་ན་འདི་ལྟར། ད་དེ་ཚུར་བསྡམས་ཡོང་ནས་དེ་ནི་ཤོ་ལོ་ཀ་གི་ནང་དུ་བཅུག་འོང་ན་ག་འདྲ་ཞིག་རེད་ཟེར་ན། བྱེད་པོ་ལས་དང་བྱེད་ལས་བྱ་བའི་ལས། བྱེད་ལས་མ་འོངས་བྱེད་བཞིན་ད་ལྟ་བ། འདས་དང་སྐུལ་ཚིག་དགག་སྒྲའི་སྐུལ་ཚིག་ལ། དབྱེ་བ་དགུ་ལྡན་ལས་ཚིག་ཅེས་བརྗོད་དོ། ད་དེའི་ཤོ་ལོ་ཀ་དེ་ངག་ལ་ཟིན་པ་ཡིན་ན་རེད་བ། སོ་སོའི་བློ་ལ་ཡག་པོ་བྱས་ནས་ངེས་པ་ཡིན་ན། དེ་ནི་ཨ་ནི་ལས་ཚིག་དགུ་ལྡན། དབྱེ་བ་དགུ་ལྡན་གྱི་ལས་ཚིག་ཟེར་ཡ་དེ་ག་རེ་རེད་ཟེར་ན། ད་འདི་སྐྱོར་བ་ཡིན་ན་དེ་ནི་ཨ་ནི་ལམ་སང་དེ་ནི་སོ་སོ་དྲན་གསོ་ཡོང་གི་ཡོད་རེད་བ། བྱེད་པོ་ཟེར་ཡ་གི་གཅིག་རེད། ལས་དང་གི་གཉིས་རེད། བྱེད་ལས་ཀྱི་གསུམ་རེད། བྱ་བའི་ལས་ཀྱི་བཞི་རེད། བྱེད་ལས་མ་འོངས་ཀྱི་ལྔ་རེད། བྱེད་བཞིན་ད་ལྟ་བ་གི་དྲུག་རེད། འདས་པ་གི་དེ་ནི་བདུན་རེད། སྐུལ་ཚིག་གི་བརྒྱད་རེད། དགག་སྒྲའི་སྐུལ་ཚིག་གི་དགུ་རེད། འོ་དེ་ལ་དབྱེ་བ་དགུ་ལྡན་གྱི་ལས་ཚིག་ཅེས་བརྗོད་དོ། འོ་ད་བྱ་བྱེད་ཐ་དད་པའི་ནང་ལ་ཡང་དེ་ནི་ཨ་ནི་དབྱེ་བ་དེ་ནི་དགུ་ཡོད་པ་དང་དབྱེ་བ་བདུན་ཡོད་པའི་ཁྱད་པར་ཡོད་པ་རེད། དེ་འདྲ་ཡིན་ཙང་དབྱེ་བ་དགུ་དེ་གི་བཤད་ཚར་རེད། ད་དབྱེ་བ་བདུན་ལྡན་གྱི་ལས་ཚིག་ནི། ཡང་བྱ་ཚིག་འགའ་ཞིག་ལ་དེ་ནི་དབྱེ་བ་བདུན་མིན་ཟེར་མེད་མཁན་ཞིག་ཡོད་རེད། བྱ་བྱེད་ཐ་དད་པ་རེད་དེ། ཡིན་ན་ཡང་དབྱེ་བ་བདུན་གྱི་ལས་ཚིག་དེ་ག་འདྲ་ཞིག་རེད་ཟེར་ན། ཡང་དཔེར་ན། ལུག་གིས་རྩྭ་ཟས། ད་ཟས་ཟེར་དེ་དུས་འདས་པ་རེད་ཨ། དཔེ་ཆ་རྙིང་པའི་ནང་ལ་དུས་འདས་པ་ལ་ཟ་ན་རོ་ཟོ་ས་ཟོས་ཟེར་རྒྱབ་ཡོང་གི་རེད། ད་གང་ལྟར་འགྲིག་གི་རེད་ཨ། ལུག་གིས་རྩྭ་ཟས་ཟེར་ན་འདྲ། ལུག་གིས་རྩྭ་ཟོས་ཟེར་ན་ཡང་འདྲ། ལྟ་བུར་མཚོན་ན། ལྟ་བུ་ལ་ཆ་མཚོན་ནས་བཤད་ན་ལུག་དེ་ག་རེ་རེད་ཟེར་ན་བྱེད་པ་པོ་རེད། ད་རེས་དེ་ནི་གོང་དུ་སྒྲ་བཤད་དང་གཅིག་པ་རེད་བ། ལུག་བྱེད་པ་པོ་ཟེར་ན་ཡང་འདྲ། དངོས་པོ་བདག་ཟེར་ན་ཡང་འདྲ་གཅིག་རེད། རྩྭ་དེ་ཡིན་ན་ལས་ཟེར་ན་ཡང་འདྲ། དངོས་པོ་གཞན་ཟེར་ན་ཡང་འགྲིག་གི་རེད། དེ་ནས་ཟ་བར་བྱེད་ཟེར་ཡ་དེ་དེ་བྱེད་པའི་ལས་རེད། ཟ་བར་བྱ་ཟེར་ཡ་དེ་བྱ་བའི་ལས་རེད། ཟ་བར་འགྱུར་བྱེད་ལས་མ་འོངས་པ་རེད། ཟ་བཞིན་དེ་དུས་ད་ལྟ་བ་རེད། ཟས་ཟིན་ཟེར་ཡ་དེ་དུས་འདས་པ་བཅས་ལས་ཟེར་དེ་གྱད་དེ་མ་གཏོགས་ད་བདུན་རེད་ཨ། བདུན་མ་གཏོགས། ཟོ་ཞིག་དང་མ་ཟ་ཞིག་བཤད་སྲོལ་མེད་པ་ཡིན་པས། བྱས་ཙང་འདི་ལས་དབྱེ་བ་བདུན་མིན་ཟེར་མེད་ཡ་དེ། གོང་དུ་དབྱེ་བ་དགུ་རེད། འདིར་དབྱེ་བ་བདུན་མིན་ཟེར་མེད་ཡ་དེ་རེད་བ། ཆད་འགྲོ་ཡ་དེ་ག་རེ་བཤད་གི་ཡོད་རེད་ཟེར་ན། ད་ཟོ་ཞིག་ཟེར་ཡ་གི་སྐུལ་ཚིག་དང་མ་ཟ་ཟེར་ཡ་གི་དགག་སྒྲའི་སྐུལ་ཚིག་གཉིས་ཀ་དེ། ད་སེམས་ཅན་དུད་འགྲོ་ཡིན་ཙང་ལུག་ལ་ཟོ་ཞིག་དང་མ་ཟ་ཟེར་དེ་ད་དེ་འདྲའི་གི་བཤད་ཡ་གི་སྲོལ་མེད་པ་རེད། རེད་བ། དེ་བཤད་སྲོལ་མེད་པ་རེད། བཤད་སྲོལ་མེད་པ་ཡིན་ཙང་ད་འདི་རིགས་ལ་དབྱེ་བ་བདུན་ལྡན་གྱི་ལས་ཚིག་ཅེས་བརྗོད། སྤྱིར་བཏང་བྱ་བྱེད་ཐ་དད་པ་རང་རེད། རེད་དེ་ཡིན་ན་ཡང་འདིའི་རིགས་ལ་དེ་ནས་དབྱེ་བ་དེ་ནི་བདུན་ཕྱེ་མ་གཏོགས་དབྱེ་བ་དགུ་ཕྱེ་རྒྱུ་མེད་པས། ཡིན་ཙང་དེ་ལ་དབྱེ་བ་བདུན་ལྡན་གྱི་ལས་ཚིག་ཅེས་བརྗོད། དཔེ་བརྗོད་འདི་རིགས་ཀྱང་བྱ་བྱེད་ཐ་དད་པ་ཡིན་པ་མ་ཟད། ད་གོང་དུ་བཀོད་པའི་ལུག་གིས་རྩྭ་ཟས་ཞེས་པ་ལྟ་བུའི་དཔེ་བརྗོད་འདིའི་རིགས་ཀྱང་། ཀྱང་སྒྲ་དེ་བསྡུས་པ་རེད། རེད་བ། བྱ་བྱེད་ཐ་དད་པ་ཡིན་པ་མ་ཟད། སྤྱིར་བཏང་ལུག་གིས་རྩྭ་ཟས་ཟེར་དུས་བྱ་བྱེད་ཐ་དད་པ་རེད། གོང་དུ་བཤད་པ་ནང་བཞིན་ལུག་དང་རྩྭ་གཉིས་ཐ་དད་རེད། རེད་བ། དེ་འདྲ་ཡིན་ཙང་ཐ་དད་པ་ཡིན་པ་མ་ཟད། བྱེད་པ་པོ་སེམས་ལྡན་ཡིན་ཡང་ཟེར། བྱེད་པ་པོ་དེ་ཡང་ལུག་རེད། ལུག་སེམས་ལྡན་རེད། རེད་བ། སེམས་ལྡན་ཡིན་ན་ཡང་ཟེར། ཡང་མི་མཐུན་པའི་རྐྱེན་གཅིག་སྦྱར་རེད། གང་མི་མཐུན་པ་རེད་ཟེར་ན། སྨྲ་ཤེས་དོན་གོ་བའི་བྱེད་པོ་མིན་པས། ད་ལུག་དེ་ཡིན་ན་ད་སྨྲ་ཤེས་ཤིང་དོན་གོ་བའི་བྱེད་པ་པོ་ཅིག་མིན་པ་སོང་ཙང་། དེ་ལ་ཨ་ནི་དཔེ་བྱ་ཚིག་གི་དབྱེ་བ་བདུན། བདུན་ལྡན་ལས་བྱ་ཚིག་གི་དབྱེ་བ་བདུན་མ་གཏོགས་མེད་པ་ཡིན། བྱས་ཙང་བྱ་ཚིག་གི་དབྱེ་བ་བདུན་མ་གཏོགས་མེད་པ་དེའི་དོན་དེ་དེ་དོན་ཟེར་དུས། ད་སྡོམ་ཚིག་དེ་བྱས་ན་འདི་ལྟར། བྱེད་པོ་ལས་དང་བྱེད་ལས་བྱ་བའི་ལས། བྱེད་ལས་མ་འོངས་བྱེད་བཞིན་ད་ལྟ་བ། འདས་པ་བཅས་ལ་དབྱེ་བ་བདུན་ལྡན་གྱི་ལས་ཚིག་ཅེས་པའི་ཐ་སྙད་འཇུག་པ་ཡིན། ད་འདི་ལ་དབྱེ་བ་བདུན་ལྡན་གྱི་ལས་ཚིག་ཟེར་གྱི་རེད། དབྱེ་བ་བདུན་དེ་གང་རེད་ཟེར་ན། བྱེད་པ་པོ་གི་གཅིག་ལས་ཀྱི་གཉིས། བྱེད་ལས་ཀྱི་དེ་ནི་གསུམ། བྱ་བའི་ལས་ཀྱི་བཞི། བྱེད་ལས་མ་འོངས་པ་གི་ལྔ། བྱེད་བཞིན་ད་ལྟ་བ་གི་དྲུག་དེ་ནས་དུས་འདས་པ་གཅིག་གི་བདུན། འོ་དེའི་བདུན་དེ་ལ་དེ་ནས་དབྱེ་བ་བདུན་ལྡན་གྱི་ལས་ཚིག་ཟེར། དེ་ཉིད་ཀྱི་ཐ་སྙད་འཇུག་པ་རེད། འོ་ཡ། ད་དེ་གཅིག་གཅིག་བྱེད་པོ་སེམས་ལྡན་ཡིན་པའི་དབྱེ་བ་བདུན་ཡོད་པ་གཅིག་གཅིག་ཡང་དཔེར་ན། དཔེ་བརྗོད་གཞན་ཞིག་རེད་ཨ། སེར་བས་ཟེར། སེར་བ་ལ་རྣམ་དབྱེ་གསུམ་པར་བྱེད་སྒྲ་སྦྱར། སེར་བས་ལོ་ཏོག་བཅོམ་ཞེས་པ་ལྟ་བུར་མཚོན་ན། དཔེར་ན་སེར་བས་ལོ་ཏོག་བཅོམ་ཟེར་ཡ་གི་དཔེ་བརྗོད་ཞིག་ཡོད་ན། ད་སེར་བ་དེ་ག་རེ་རེད་ཟེར་ན། བྱེད་པ་རེད། རེད་པ། ལོ་ཏོག་ལས་རེད། འཇོམས་པར་བྱེད། བྱེད་པའི་ལས་རེད། གཞོམ་པར་བྱ། བྱ་བའི་ལས་རེད། རེད་པ། འཇོམས་པར་འགྱུར་དེ་བྱེད་ལས་མ་འོངས་པ་རེད། འཇོམས་བཞིན་པ་ཡང་ད་ལྟ་བ་རེད། བཅོམ་ཟིན་པ་དེ་འདས་པ་རེད། འོ་འདས་པ་དང་འདས་པ་བྱེད་ལས་ཟེར། འདས་པ་མ་གཏོགས། ཆོམ་ཞིག་དང་མ་འཇོམས་ཞེས་པའི་བཤད་སྲོལ་ནི་དེ་བས་ཀྱང་མེད་པ་ཡིན། དཔེར་ན་སེར་བ་ལ་ཁྱོད་ཀྱིས་ལོ་ཏོག་ཆོམ་ཞིག་ཟེར་ཡ་འདྲ་པོ། མ་འཇོམས་ཟེར་ཡ་འདྲ་པོ་གི་བཤད་སྲོལ་ནི་དེ་བས་ཀྱང་མེད་པ་ཡིན་ཟེར་ཏེ། གོང་གི་ལུག་ལ་རྩྭ་ཟོ་ཞིག་དང་མ་ཟོ། མ་ཟ་ཟེར་ཡ་གི་བཤད་སྲོལ་མེད་པ་དེ་བས་ཀྱང་། དེ་ལས་ལྷག་པས་ཀྱང་ཨ་ནི་བཤད་སྲོལ་མེད་པ་དེ་འདྲ་ཞིག་ཡིན། ད་འོ་ན་འདི་ནི་སེར་བས་ལོ་ཏོག་བཅོམ་ཟེར་ཡ་འདི་བྱ་བྱེད་ཐ་དད་པ་རེད་དེ་མི་འཐད་པ་རེད་ཟེར་ན། འདིའང་ཟེར། གོང་གི་འདིའང་ཟེར་འང་སྒྲ་དེ་བསྡུས་པ་རེད། གོང་གི་ལུག་གི་རྩྭ་ཟོས་ཟེར་ཡ་དེ་དབྱེ་བ་བདུན་ཡིན་པ་མ་ཟད་ཟེར་ཡ་དེ་བསྡུས་པ་རེད། འདིའང་ཟེར་ཏེ་སེར་བས་ལོ་ཏོག་བཅོམ་ཞེས་པ་འདིའང་དབྱེ་བ་བདུན་ལྡན་གྱི་ལས་ཚིག་ཡིན་རུང་ཡང་མི་མཐུན་པའི་རྐྱེན་གཅིག་སྦྱར། རེད་པ། གོང་གི་ལུག་གིས་རྩྭ་ཟོས་ཞེས་པ་དང་མི་འདྲ་ས་ནི། ད་འདི་གཉིས་ཡང་མི་འདྲ་ས་གཅིག་ཡོད་རེད་པ། རྩྭ་ཟ་བ་པོ་ལུག་ནི་སེམས་ལྡན་ཡིན་པ་དང་། སེར་བ་འཇོམས་བྱེད། ལོ་ཏོག་འཇོམས་བྱེད་ནི་སེར་བ་ཡིན་པས། སེར་བ་ནི་སེམས་མེད་ཡིན་པའི་ཁྱད་པར་ཡོད་པ་ཡིན། འོ་ད་འདི་དཔེ་བརྗོད་གཉིས་ཀྱི་ཁྱད་པར་འཇོག་ཡ་དེ་ལུག་སེམས་ལྡན་ཡིན་པ་དང་སེར་བ་སེམས་མེད་ཡིན་པའི་དེའི་ཁྱད་པར་གཅིག་རེད། གོང་དུ་བཤད་ཟིན་པ་དེ་ལྟར་བཀྲ་ཤིས་ཀྱིས་རི་མོ་འབྲི་ཞེས་པ་དང་། ལུག་གིས་རྩྭ་ཟོས་ཞེས་པ། སེར་བས་ལོ་ཏོག་བཅོམ་ཞེས་པའི་ད་དཔེ་བརྗོད་གསུམ་བཀོད་ཡོད་རེད་པ། གོང་དུ་དཔེ་བརྗོད་གསུམ་ཀ་དེ་ནི་བྱ་བྱེད་ཐ་དད་པ་ཡིན་ཡང་། དེ་གསུམ་དེ་བྱ་བྱེད་ཐ་དད་པ་རེད། དཔེར་ན། བཀྲ་ཤིས་ཀྱིས་རི་མོ་འབྲི་ཟེར་ཡ་དང་། ལུག་གིས་རྩྭ་ཟོས་ཟེར་ཡ་དང་། སེར་བས་ལོ་ཏོག་བཅོམ་ཟེར་ཡ། དེ་གསུམ་དེ་བྱ་བྱེད་ཐ་དད་པ་ཡིན་ན་ཡང་ཟེར། མི་མཐུན་པའི་རྐྱེན་སྦྱར། ནང་གསེས་ཀྱི་དབྱེ་བ། ད་ཐོག་མ་བཀྲ་ཤིས་ཀྱིས་རི་མོ་འབྲི་ཟེར་ཡ་དེ་ལ་དབྱེ་བ་དགུ་ཡོད་པས་དབྱེ་བ་དགུ་ལྡན་དང་། དེ་ནས་ལུག་གིས་རྩྭ་ཟོས་ཟེར་ཡ་དང་སེར་བས་ལོ་ཏོག་བཅོམ་ཟེར་ཡ་དེ་ལ་དབྱེ་བ་བདུན་ལྡན་གྱི་ཁྱད་པར་ཡོད་པ་ཡིན། དེ་གཉིས་གཉིས་དེ་དབྱེ་བ་བདུན་རེད་པ། འོ་ཡ། ད་དེ་གཅིག་དེ་ལ་ནི། ད་ཁ་ཅིག་གིས། ཡང་མི་ཁ་ཅིག་གིས་ཟེར་ན་རེད་པ། བྱ་བྱེད་ཐ་དད་པ་ཡིན་ཕྱིན། ད་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འཇུག་པར་འདོད་ཀྱང་། ད་ཁ་ཅིག་གིས་ཟེར་ན་བྱ་བྱེད་ཐ་དད་པ་ཡིན་ན་སྐུལ་ཚིག་དང་། དེ་ནི་དགག་སྒྲའི་སྐུལ་ཚིག་གཉིས་ཀ་འཇུག་གི་རེད། དེ་འདྲའི་གི་འདོད་མཁན་ཡོད་ཡིན་པ་རེད་པ། འཇུག་པར་འདོད་ཀྱང་། དེ་མི་མཐུན་པའི་རྐྱེན་སྦྱར། དེ་ནི་མ་ངེས་ཏེ་ཟེར་ཏེ། ད་བྱ་བྱེད་ཐ་དད་པ་ཡིན་ན་སྐུལ་ཚིག་འཇུག་པའི་ཁྱབ་པ་ཡོད་མ་རེད། དེ་མ་ངེས་པ་རེད། མ་ངེས་ཏེ་ཟེར། གཏན་ཚིགས་འདྲེན་པའི་ལྷག་བཅས་སྦྱར། ད་མ་ངེས་པའི་གཏན་ཚིགས་ག་རེ་བཤད་ཀྱི་ཡོད་ཟེར་ན། རེད་པ། གོང་གི་ལུག་དང་སེར་བ་གཉིས་ལས། དེ་གཉིས་ཀྱི་ནང་ནས་ལུག་ལ་སྐུལ་ཚིག་འཇུག་པའི་བཤད་སྲོལ་མེད་པ་དང་། སེར་བ་ལ་ནི་དེ་བས་ཀྱང་སྐུལ་ཚིག་འཇུག་པའི་བཤད་སྲོལ་མེད་པ་ཡིན། དེ་ལྟར་ལུག་གིས་རྩྭ་ཟོས་དང་སེར་བས་ལོ་ཏོག་བཅོམ་ཟེར་ཡ་གཉིས་ཀ་བྱ་བྱེད་ཐ་དད་པ་རེད་དེ། དེ་གཉིས་གཉིས་ཆ་ལོག་ལ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འཇུག་པའི་བཤད་སྲོལ་མེད་པ་རེད། དེ་འདྲ་ཡིན་ཙང་བྱ་བྱེད་ཐ་དད་པ་ཡིན་ན། ད་ནི་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འཇུག་པའི་ངེས་པ་ཡོད་མ་རེད་ཟེར་གྱི་ཡོད་རེད། མེད་པ་ཡིན། བྱ་བྱེད་ཐ་དད་ཅེས་པ་འདི་ལ། དཔེར་ན་སྤྱིར་ན་བྱ་བྱེད་ཐ་དད་པ་ཟེར་ཡས་ཀྱི་གོ་བ་ངོ་མ་འདྲ་པོ་དེ་ག་འདྲ་ཞིག་ལེན་དགོས་ཀྱི་རེད་ཟེར་ན། འདི་ལ་ བྱེད་པ་པོ་དང་ལས་གཉིས་ཐ་དད་པའི་བྱ་བྱེད་ཐ་དད་པ། བྱ་བྱེད་ཐ་དད་པ་ཡིན་ན། བྱེད་པ་པོ་དང་ལས་གཉིས་ཐ་དད་ཟེར་ན་ཡང་འདྲ། དངོས་པོ་བདག་དང་དངོས་པོ་གཞན་ཐ་དད་ཟེར་ན་ཡང་འདྲ། ད་དེ་དོན་གཅིག་མིང་གི་རྣམ་གྲངས་རེད་བ། ཐ་དད་པ་དེ་ནི་དཔེར་ན་བཀྲ་ཤིས་ཀྱི་རི་མོ་འབྲི་ལྟ་བུ་དང་། དེ་གཅིག་རེད་བ། བྱ་བྱེད་ཐ་དད་པའི་ནང་གསེས་ཀྱི་རིགས་གཅིག་དེ་འདྲ་ཅིག་རེད། རིགས་གཅིག་དེ་བྱེད་པ་དང་ལས་གཉིས་ཐ་དད་པའི། བྱེད་པ་དང་ལས་གཉིས་ཐ་དད་པའི་བྱ་བྱེད་ཐ་དད་པ། དཔེར་ན་སེར་བས་ལོ་ཏོག་བཅོམ་ཞེས་པ་ལྟ་བུའི་དབྱེ་བ་ཡོད་པ། དེ་འདྲ་ཞིག་གི་བྱ་བྱེད་ཐ་དད་པ་ཁོ་རང་རང་ལ་ཡང་ནང་གསེས་ཀྱི་དབྱེ་བ་ཡོད་པ་དེ་མ་འདྲེས་པར་རེད་བ། ཨ་ནི་སོ་སོར་རྟོགས་དགོས་པ་ཡིན། དེ་མ་རྟོགས་པ་ཡིན་ན་ག་རེ་སྐྱོན་ཡོད་རེད་ཟེར་ན། ད་རེས་གོང་དུ་བཤད་པ་དེ་རེད། བྱ་བྱེད་ཐ་དད་པ་ཡིན་ན་སྐུལ་ཚིག་དང་བཀའ་དྲིས་སྐུལ་ཚིག་འཇུག་པས་ཁྱབ་ཀྱི་རེད་ཟེར་ཡང་འདྲ་པོ་ད་དེ་འདྲ་བཤད་ཡོང་གི་ཡོད་ཡིན་པ་རེད་བ། དེ་ཞིག་རེད། གཞུང་གཞན་དུ་བྱེད་པ་པོ་ཕལ་བ་ཞེས་བརྗོད་འདུག་ཀྱང་། ད་བསྟན་བཅོས་ཀྱི་གཞུང་གཞན་དག་གི་ནང་ལ། མཁས་པ་གཞན་དག་གིས་མཛད་པའི་གཞུང་གཞན་གྱི་ནང་ལ། ད་ཅིག་གི་བྱེད་པ་པོ་ལ་བྱེད་པ་པོ་ཕལ་བ་ཟེར་ཡ་འདྲ་པོ་དང་། བྱེད་པ་པོ་གཙོ་བོ་ཟེར་ཡ། ད་དེ་འདྲའི་བྱེད་པོ་ཕལ་བ་ཞེས་བརྗོད་འདུག་ཀྱང་། འདིར་ཁོ་བོ་ནི་ཟེར་ཏེ། འདིར་ཟེར་ཡ་དེ་རེད་བ། ད་རྒྱུན་ཞུགས་པའི་དཀའ་འགྲེལ་གནད་ཀྱི་སྒྲོན་མེ་འདིའི་ནང་ལ་ཁོ་བོ་ནི་ཟེར། བྱེད་པ་པོ་དང་བྱེད་པ་གཉིས་ཐ་དད་དུ་བཞག་པ་སྟེ། ད་གཞུང་འདིའི་ནང་ལ་ངས་ད་རེད་བ། བྱེད་པ་པོ་དང་བྱེད་པ་གཉིས་ཐ་དད་དུ་བཞག་པ་ཡིན་མ་གཏོགས། གཅིག་གཙོ་བོ་ཡིན་པ་དང་གཅིག་ཕལ་པ་ཡིན་པ་འདྲ་པོ་དེ་འདྲ་བཞག་མེད། དེ། དཔེར་ན། སེར་བ་ནི་ལོ་ཏོག་འཇོམས་བྱེད་ཡིན་པ་ལས་ལོ་ཏོག་འཇོམས་པ་པོ་མིན་པ་དང་། དཔེར་ན་སེར་བ་གཅིག་གིས་ལོ་ཏོག་འཇོམས་བྱེད་རྐྱང་རྐྱང་རེད་མ་གཏོགས་སུ་གྱུར་པའི་ལོ་ཏོག་འཇོམས་པ་པོ་གི་བྱེད་པ་པོ་གཙོ་བོ་ཡང་མ་རེད་ལ། བྱེད་པ་པོ་ཕལ་པ་ཡང་མ་རེད། རེད་བ། འོ་ན་ག་རེ་རེད་ཟེར་ན། དེ་ནི་སེར་བ་དེ་ལོ་ཏོག་འཇོམས་བྱེད་ཅིག་རེད། ད་བྱེད་པ་དང་བྱེད་པོ་གཉིས་ཐ་དད་ཡིན་དགོས་ཡ་དེ། ཡིན་པ་དེ་ལོ་ཏོག་འཇོམས་པ་པོ་མིན་པ་དང་། བཀྲ་ཤིས་ནི་རི་མོ་འབྲི་བ་པོ་ཡིན་པ་ལས་འབྲི་བྱེད་མིན་པ་ལྟ་བུས་མཚོན། འོ་ད་དཔེ་བརྗོད་དེ་གཉིས་ཀྱིས་དེ་ནི་མཚོན་ཡོང་ནས། ད་གཞན་པ་ཀུན་ལ་དེའི་རིགས་འགྲེ་ཆོག་ཡོད་རེད་བ། ལྟ་བུས་མཚོན། གཞན་པ་དེ་ནི་བྱ་བའི་ཚིག་ཀུན་ལ་དེའི་རིགས་འགྲེ་བར་བྱ་དགོས། ཡང་དཔེར་ན་རེད་བ། སྨྱུ་གུས་རི་མོ་འབྲི་ལྟ་བུ་ནི། བྱེད་པ་དངོས་བསྟན་དང་བྱེད་པོ་ཤུགས་བསྟན། དཔེར་ན་ང་ཚོ་དཔེ་ཆ་གཅིག་གི་ནང་ལ་སྨྱུ་གུས་རི་མོ་འབྲི་ཟེར་ཡ་ཅིག་བྲིས་ཡོད་པ་ཡིན་ན་རེད་བ། ད་དེའི་སྐབས་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་བྱེད་པ་དངོས་སུ་བསྟན་ཡོད་རེད། བྱེད་པ་གང་རེད་ཟེར་ན་བྱེད་པ་སྨྱུ་གུ་རེད། རེད་བ། ཡིན་ན་ཡང་བྱེད་པོ་ཤུགས་ལ་བསྟན་ཡོད་རེད། འབྲི་མཁན་གྱི་མིང་དེ་མིང་ལབ་ཡོད་མ་རེད་བ། སྨྱུ་གུས་རི་མོ་འབྲི་ལབ་རེད། དེ་ཡིན་ཙང་བྱེད་པ་དངོས་སུ་བསྟན་ལ་བྱེད་པོ་ཤུགས་བསྟན་ཡིན་པ། དེ་འདྲའི་བྱེད་ཀྱི་ཡོད་རེད། དེ་ནས་བཀྲ་ཤིས་ཀྱིས་རི་མོ་འབྲི་ཟེར་ཡ་འདྲ་པོ་ཅིག་ཡིན་ན་ལྟ་བུ་ནི་བྱེད་པོ་དངོས་བསྟན་དང་བྱེད་པ་ཤུགས་བསྟན། དེའི་སྐབས་སུ་བཀྲ་ཤིས་བྱེད་པ་པོ་དངོས་སུ་བསྟན་པ་རེད་མ་གཏོགས་བྱེད་པ་སྨྱུ་གུ་དེ་ད་ཤུགས་ལ་བསྟན་པ་གཅིག་རེད། ཡང་དེ་མ་ཡིན་པ་ཅིག་ནི་བཀྲ་ཤིས་ཀྱིས་སྨྱུ་གུས་རི་མོ་འབྲི་ལྟ་བུ་ཅིག་ཡོད་ན། དེ་ནི་བྱེད་པོ་དང་བྱེད་པ་གཉིས་ཀ་དངོས་བསྟན་ཡིན། ད་འདིའི་སྐབས་སུ་ནི་མཁས་པ་གཞན་དག་གིས་ཟེར་ན་བཀྲ་ཤིས་དེ་བྱེད་པ་པོ་གཙོ་བོ་དང་། དེ་ནི་སྨྱུ་གུ་དེ་བྱེད་པོ་ཕལ་པ་ཡིན། ད་སྨྱུ་གུ་དེ་ཡང་དེ་ནི་བྱེད་པ་པོའི་སྒྲ་འཇུག་པ་ཅིག་གསུངས་ཡོད་རེད་དེ། ངས་འདིའི་ནང་ལ་ད་བྱེད་པོ་དང་བྱེད་པ་ཐ་དད་དུ་བཞག་པ་ཡིན། རི་མོ་འབྲི་ལྟ་བུ་ནི་བྱེད་པོ་དང་བྱེད་པ་གཉིས་ཀ་དངོས་བསྟན་ཡིན། ཡང་སེར་བས་ལོ་ཏོག་བཅོམ་ཞེས་པ་ལྟ་བུའི་སེར་བ་ནི་བྱེད་པ་རང་དངོས་སུ་བསྟན་པ་ལས། ད་འོ་ན་དེ་འདྲ་ཡིན་ན་ཟེར་མི་ཞིག་གིས་དྲིས་ནས། ཡང་ཁྱེད་རང་གི་སེར་བས་དེ་ནི་ལོ་ཏོག་བཅོམ་ཟེར་དུས་ད་དངོས་བསྟན་ག་རེ་རེད། ཤུགས་བསྟན་ག་རེ་ཡོད་རེད་ཟེར་ན། ཞེས་པ་ལྟ་བུའི་སེར་བ་ནི་བྱེད་པ་རང་ཟེར་དུས་བྱེད་པ་ཁོ་རང་རང་དངོས་སུ་བསྟན་པ་ལས་ད་ཤུགས་ལ་བསྟན་པ་ནི་གང་ཡང་མེད། ད་བྱེད་པ་རྐྱང་རྐྱང་དེ་དངོས་སུ་བསྟན་པ་མ་གཏོགས་དེའི་ཤུགས་ལ་བྱེད་པ་པོ་ལ་སོགས་པ་གཞན་ཞིག་ཤུགས་ལ་བསྟན་པ་གང་ཡང་མེད། དེར་བརྟེན་དེ་འདྲ་ཡིན་ཙང་བྱེད་པ་ཡོད་པ་ཙམ་གྱིས་བྱེད་པོ་ཡོད་པས་མ་ཁྱབ་ཀྱང་། ད་བྱ་བྱེད་ཐ་དད་པའི་སྐབས་ལ་གོ་བ་འདི་འདྲ་ཞིག་ལེན་དགོས་ཀྱི་ཡོད་རེད་བ། བྱེད་པ་ཡོད་པ་ཙམ་གྱིས་བྱེད་པོ་ཡོད་པས་མ་ཁྱབ་ཀྱང་། ཡིན་ན་ཡང་བྱེད་པོ་ཡོད་ན་བྱེད་པ་དངོས་ཤུགས་གང་རུང་དུ་ཡོད་དགོས་པ་ཡིན། བྱེད་པ་པོ་ཞིག་ཡོད་པའི་གཞུག་བྱེད་པ་པོ་བྱ་བ་བྱེད་པ་ཞིག་ཡིན་པའི་གཞུག་གུ་དེ་ལས་བྱེད་པོ་དེ་ཡོད་ན། དེ་ནི་བྱེད་པ་དེ་ཡང་ན་དངོས་སུ་བསྟན་ན་ཡང་འདྲ། ཤུགས་ལ་བསྟན་ན་ཡང་འདྲ། གང་རུང་དུ་ཡོད་དགོས་པ་ཞིག་ཡིན། དེའི་ཁྱད་པར་དེ་དེ་འདྲ་ཞིག་རེད་ཨ། བྱེད་པ་ཡོད་པ་ཙམ་གྱིས་བྱེད་པོ་ཡོད་པས་མ་ཁྱབ། བྱེད་པ་ཡོད་ནས་བྱེད་པོ་ཡོད་མཁན་ཡང་ཡོད་རེད། བྱེད་པ་ཡོད་ནས་བྱེད་པོ་མེད་མཁན་ཡང་ཡོད་རེད། མེད་མཁན་ག་འདྲ་ཞིག་ཟེར་ན། ད་རེས་གོང་དུ་བཤད་པ་སེར་བས་ལོ་ཏོག་བཅོམ་ཟེར་ཡང་འདྲ་གཅིག་ལ་བྱེད་པ་ཁོ་རང་མ་གཏོགས་སུ་གྱུར་པའི་དེ་ལ་ཤུགས་བསྟན་གང་ཡང་མེད་པ་རེད། འོ་ཡ། དེ་ནས་བྱེད་པོ་ཡོད་ན་ད་བྱེད་པ་དངོས་ཤུགས་གང་རུང་དུ་ཡོད་དགོས་པ་ཡིན། དེས་ན་རེད་བ། རྒྱུ་མཚན་དེ་ཡི་ཕྱིར་ན། བྱེད་པོ་དང་བྱེད་པའི་འཆད་ཚུལ་ཐད་ལ། ད་ ད་བྱེད་པོ་དང་བྱེད་པ་གཉིས་ཀྱི་ཁྱད་ཚུལ་གྱི་ཐད་ལ་ད་དཀར་ལེབ་དྲུང་ཡིག་ཟེར་བ་དེས་ཀྱང་། དཀར་ལེབ་དྲུང་ཡིག་ཟེར་ཡ་དེ་ད་དབུས་གཙང་གཉིས་ཀྱི་ནང་ནས་གཙང་གི་ད་ཁོང་མཁས་པ་ཞིག་རེད། ཁོང་གིས་དེ་ནི་བརྩམས་བཞག་པའི་དེ་ནི་ད་སུམ་རྟགས་ཀྱི་དཔེ་ཆ་དང་དེབ་ལ་སོགས་པ་ཡང་ཡོད་པ་དེ་འདྲ་ཞིག་རེད་བ། དཀར་ལེབ་དྲུང་ཡིག་ཟེར་བ་དེས་ཀྱང་ཅུང་ཟད་གཏིང་ཟབ་པའི་གོ་བ་ཞིག་ལོན་འདུག་སྙམ་པས་བརྟག་པར་འཚལ། ད་ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཁོང་གིས་ཡང་བྱེད་པོ་དང་བྱེད་པ་གཉིས་ཐ་དད་དུ་བཞག་རེད་བ། ཁོང་གིས་གཅིག་གི་མཁས་པ་ཁག་ཅིག་ལ་དགག་པ་བརྒྱབ་ནས་རེད་བ། ད་དེ་རིང་ཏ་རིག་ལས་བྱེད་པ་པོ་ཕལ་བ་ཟེར་ཡ་དེ་མ་འགྲིག་པ་རེད། ཏ་རིག་ལས་བྱེད་པ་པོ་ཟེར་ཡ་དེ་ནི་སྒྲ་འཇུག་ཆོག་གི་ཡོད་ན། ཨ་ནི་ཏ་རིག་ལངས་ཏེ་ཤིང་གཅོད་ན། ལྟས་ངན་ཡིན་གྱིས་བཟློག་པར་གྱིས་ཟེར་ཡ་འདྲ་པོ་དེ་འདྲའི་གི་དགག་པའི་ནང་ལ་ཚིག་དེ་འདྲའི་བརྒྱབ་ཤག་ད་དེ་འདྲའི་ཡིན་ཙང་ཁོང་གིས་ཡང་དེ་ནི་དཀར་ལེབ་དྲུང་ཡིག་ཟེར་ཡ་དེ་ཡང་བྱེད་པོ་དང་བྱེད་པ་གཉིས་དབྱེ་བ་ཕྱེ་ནས་བཤད་ཤག་དེ་ང་རང་གིས་བལྟས་ན་ད་དེའི་གོ་བ་ལེན་སྟངས་དེ་ཡག་པོ་རེད་བསམ་གི་འདུག་དེ་ད་ཡིན་ན་ཡང་ད་མཁས་པ་རྣམས་ཀྱིས་དེར་བརྟག་དཔྱད་གནང་རོགས་གནང་། འོ་ཡ། ད་འདི་ཡན་གྱིས་བྱ་བྱེད་ཐ་དད་པར་དབྱེ་བ་དགུ་ལྡན་གཅིག་དང་བདུན་ལྡན་གཉིས་ཡོད་པ་ད་དཔེ་བརྗོད་དང་སྡོམ་ཚིག་དང་བཅས་ཏེ་ཨ་ནི་བསྟན་ཚར་ཡིན། ད་གཉིས་པ་བྱ་བྱེད་ཐ་མི་དད་པའི་བྱ་བ་འདི་ལ། ད་བྱ་བྱེད་ཐ་དད་པ་ཚར་རེད། བྱ་བྱེད་ཐ་མི་དད་པ་འདི་ལ་ཞིབ་ཏུ་བརྟགས་ན། རེད་བ། བྱ་བ་དེ་འགྲུབ་པའི་རྒྱུ་ཞིག་མེད་པ་མི་སྲིད་ཀྱང་། དེ་ཞིབ་ཏུ་བརྟགས་པ་ཡིན་ན་བྱ་བ་ཞིག་བྱེད་པའི་གཞུག་ལ་དེ་གང་ལྟར་དངོས་ཤུགས་གང་རུང་དུ་དེ་ནི་དེའི་རྒྱུ་ཞིག་མེད་པ། རྒྱུ་མེད་པའི་འབྲས་བུ་དེ་ཡོང་མི་སྲིད་པ་ཞིག་རེད། རེད་བ། མི་སྲིད་ཀྱང་། བྱ་བ་དེ་འགྲུབ་བཞིན་པའི་སྐབས་བྱེད་པ་པོ་དངོས་སུ་མི་སྣང་བའམ། བྱ་བ་དེ་འགྲུབ་བཞིན་པའི་སྐབས་སུ་ཡང་ན་བྱེད་པ་པོ་དངོས་སུ་མི་སྣང་བའམ། ཡང་ན་བྱེད་པ་པོ་དང་ལས་གཉིས་ཀ་ཐ་དད་དུ་མི་སྣང་བས་ད་མིང་དེ་ལྟར་བཏགས་པ་ཡིན། མིང་ག་རེ་བཏགས་པ་རེད། བྱ་བྱེད་ཐ་མི་དད་པ་ཟེར་མིང་དེ་བཏགས་པ་རེད། རྒྱུ་མཚན་དེའི་དབང་གིས་བྱ་བྱེད་ཐ་མི་དད་པ་འདི་རིགས་ལ་དངོས་པོ་བདག་གཞན་གྱི་དབྱེ་བ་འབྱེད་དུ་མེད་པ་ཡིན། བྱས་ཙང་རྒྱུ་མཚན་དེའི་དབང་གིས་དེ་ནི་བྱ་བྱེད་ཐ་མི་དད་པ་འདིའི་རིགས་ལ། ད་དངོས་པོ་བདག་གཞན་གཉིས་ཀྱི་དབྱེ་བ་དེ་ཕྱེ་རྒྱུ་མེད་པ་རེད། ད་རེས་གོང་དུ་ཞིག་ཞུས་པ་རེད། རེད་བ། བྱ་བྱེད་ཐ་དད་པ་ཡིན་ན་དངོས་པོ་བདག་གཞན་གྱི་དབྱེ་བ་འབྱེད་དུ་ཡོད་པས་ཁྱབ། དངོས་པོ་བདག་གཞན་གཉིས་ཐ་དད་ཡོད་པ་ལ་བྱ་བྱེད་ཐ་དད་པ་ལབ་པ་རེད། བདག་གཞན་གྱི་དབྱེ་བ་ཐ་དད་དུ་ཕྱེ་མེད་པ་ལ་དེ་ནི་བྱ་བྱེད་ཐ་མི་དད་པ་ཟེར་གྱི་ཡོད་རེད། དབྱེ་བ་འབྱེད་དུ་མེད་པ་ཡིན། ད་དེའི་བྱ་བྱེད་ཐ་དད་པ་ལ་དངོས་པོ་བདག་གཞན་གྱི་དབྱེ་བ་ཡོད་པ་གཅིག་དུས་གསུམ་གྱི་དབྱེ་བ་ཟེར་ཡ་དེ། དུས་གསུམ་གྱི་དབྱེ་བས་ནི། ཐ་དད་མི་དད་ཀྱི་བྱ་ཚིག་ཡོད་དོ་ཅོག་ལ་ཁྱབ་པ་ཡིན་པར་ཤེས་དགོས། ད་བྱ་ཚིག་ཡིན་ན་དུས་གསུམ་གྱི་དབྱེ་བ་ཡོད་པས་ཁྱབ། ད་དོན་དུ་དེ་འདྲ། བྱ་བྱེད་ཐ་དད་པ་ཡིན་ན་འདྲ། ཐ་མི་དད་པ་ཡིན་ན་ཡང་འདྲ། བྱ་བའི་ཚིག་ཡིན་ཕྱིན་དུས་གསུམ་གྱི་དབྱེ་བ་ཡོད། བདག་གཞན་གྱི་དབྱེ་བ་ཡོད་པ་དེ་མ་ངེས། ཐ་དད་པ་ལ་བདག་གཞན་གྱི་དབྱེ་བ་ཡོད་པ་མ་གཏོགས་ཐ་མི་དད་པ་ལ་མེད། ད་བྱ་བྱེད་ཐ་མི་དད་པ་ཟེར་ཡ་དེ་སྤྱིར་བཏང་གི་གོ་བ་ལེན་སྟངས་འདི་འདྲ་ཞིག་རེད། ད་དེ་ལ་དཔེ་བརྗོད་ཞིག་བཞག་ན། དབྱེ་བ་ལྔ་ལྡན་གྱི་ལས་ཚིག་ཟེར་ཏེ། ད་འདི་བྱ་བྱེད་ཐ་མི་དད་པའི། བྱ་བྱེད་ཐ་མི་དད་པ་ཡིན་པ་ལ་དབྱེ་བ་ལྔ་ཕྱེ་གི་ཡོད་པའི་ལས་ཚིག་དེ་ག་འདྲ་ཞིག་ཟེར་ན། དཔེར་ན། བཀྲ་ཤིས་གདན་ལ་བཞུགས་ཞེས་པ་ལྟ་བུར་མཚོན་ན། ཡང་བཀྲ་ཤིས་ལ་དཔེ་བཞག་རེད་བ། བཀྲ་ཤིས་གདན་ལ་བཞུགས་ཞེས་པ་ལྟ་བུར་མཚོན་ན། ད་བཞུགས་པ་པོའམ། སྐབས་དེའི་བྱེད་པ་པོ་སུ་རེད་ཟེར་ན་བཀྲ་ཤིས་ཡིན་པ་དང་། རེད། ད་བཞུགས་མཁན་དེ་ང་རང་ཚོ་ཕལ་སྐད་ལ་ནི་བཞུགས་མཁན་ཟེར་གི་རེད་བ། ད་བཞུགས་མཁན་སུ་རེད་ཟེར་ན་འདྲ། བཞུགས་པ་པོ་སུ་རེད་ཟེར་ན་ཡང་འདྲ། དེ་བཀྲ་ཤིས་རང་རེད། འོ་ན། ད་བཞུགས་རྒྱུ་དེ་སུ་རེད་ཟེར་ན། རང་གང་བཞུགས་པར་བྱ་རྒྱུའི་ལས་ཟེར་ན་ཡང་འདྲ། ལས་སམ། དངོས་པོ་གཞན་ཟེར་ཡ། དངོས་པོ་གཞན་དེ་འདིའི་སྐབས་སུ་སུ་རེད་ཟེར་ན། བཞུགས་བྱ་ཡང་བཀྲ་ཤིས་ཁོ་རང་རང་རེད། བཀྲ་ཤིས་ལས་གཞན་པའི་དངོས་པོ་མེད་པས། བྱས་ཙང་ད་འདི་མདོར་བསྡུས་ནས་བཤད་ན། བཞུགས་པ་པོ་དང་བཞུགས་རྒྱུ་གཉིས་ཀ་བཀྲ་ཤིས་ལས་ད་གཞན་པའི་དངོས་པོ་ད་འཇོག་ཡ་མེད་ཞེས་བྱ་བ། འཇོག་ཡ་མེད་པ་སོང་ཙང་བྱ་བྱེད་ཐ་མི་དད་པ་ཞེས་བརྗོད། བྱས་ཙང་དེ་ལ་བདག་གཞན་གྱི་དབྱེ་བ་ཡོད་མ་རེད། དངོས་པོ་བདག་ཟེར་ཡ་དེ་སྐབས་དེ་ལ་བཀྲ་ཤིས་རེད་ཡོད་རེད། དངོས་པོ་གཞན་ཡང་བཀྲ་ཤིས་རེད་ཡོད་རེད། འོ་ཡ། ད་གོང་གི་ཐ་དད་པའི་དབྱེ་བ་དགུ་ལྡན་གྱི་དཔེ་བརྗོད་འགོད་སྐབས་སུའང་བཀྲ་ཤིས་ཀྱི་རི་མོ་འབྲི་ཞེས་བཀོད་པ་དང་། དེ་བ་ད་རེས་དབྱེ་བ་དགུ་ལྡན་གྱི་སྐབས་སུ་ཡང་བཀྲ་ཤིས་ཀྱི་རི་མོ་འབྲི་ཟེར་བཤད་ཡོད་རེད། འདིར་ཐ་མི་དད་པའི་དཔེ་བརྗོད་ལའང་བཀྲ་ཤིས་གདན་ལ་བཞུགས་ཞེས། ད་གཞི་བཀྲ་ཤིས་གཅིག་གི་སྟེང་ནས་དཔེ་བརྗོད་བཀོད་པ་ནི། ད་དབྱེ་བ་འབྱེད་བདེ་བའི་ཆེད་དུ་ཡིན། ཁ་ཅིག་གིས་བསམ་ན་རེད་བ། ཡ། ད་ཐ་དད་པའི་སྐབས་ལ་ཡང་བཀྲ་ཤིས་ཀྱི་རི་མོ་འབྲི་ཟེར། ཐ་མི་དད་པའི་སྐབས་ལ་བཀྲ་ཤིས་གདན་ལ་བཞུགས་ཟེར། ད་འདི་ཡང་ཅིག་དཔེ་བརྗོད་གཞན་དང་འཇོག་རྒྱུ་མ་རྙེད་པའི་བཟོ་འདྲ་པོ་ཅིག་ད་དེ་འདྲའི་གི་བསམ་བློ་ད་འཁོར་སྲིད་ཀྱི་རེད་བ། དེ་འདྲ་ཡིན་ན་དེ་འདྲ་མ་རེད། ད་འདི་གཞི་གཅིག་གི་སྒང་ལ། བཀྲ་ཤིས་གཞི་གཅིག་གི་སྒང་ནས་དེ་དཔེ་བརྗོད་དེ་བཞག་པ་ཡིན་ན། ད་དབྱེ་བ་ཕྱེ་ཡ་དེ་དེ་ནི་དབྱེ་བ་ཕྱེ་བདེ་བའི་ཆེད་དུ་བཞག་པ་ཞིག་རེད། ད་དེ་འདྲ་ཡིན་ཙང་དབྱེ་བ་དེ་ཨ་ནི་གཞི་གཅིག་གི་སྒང་ལ་བཞག་ཡོང་དུས་དཔེ་བརྗོད་དེ་གཉིས་གང་ཐ་དད་པ་ཡིན་དང་གང་ཐ་མི་དད་པ་ཡིན་གྱི་དབྱེ་བ་འབྱེད་སྐབས་སུ། ད་དབྱེ་བ་ཕྱེ་དུས་ག་འདྲ་ཞིག་ཕྱེ་དགོས་ཀྱི་ཡོད་རེད་ཟེར་ན། ཐོག་མར་འབྲི་ཟེར་ཡ་དང་བཞུགས་ཟེར་བ་གཉིས་ཀ་བྱ་ཚིག་ཡིན་པ་གསལ་པོ་ངོས་ཟིན་པ་བྱས་ཏེ། ཨ་ལས་མ་མཐའ་ལ་ཡང་འབྲི་དང་བཞུགས་པའི་བྱ་ཚིག་ཡིན་པ་ཤེས་དགོས་རེད་བ། བཀྲ་ཤིས་ཀྱི་རི་མོ་འབྲི་ཟེར་ཡ་དང་བཀྲ་ཤིས་གདན་ལ་བཞུགས་ཟེར་ཡ་དང་བཞུགས་ཟེར་བ་གཉིས་ཀ་ད་བྱ་ཚིག་ཡིན་པ་དེ་ཐོག་མ་གསལ་པོར་ངོས་ཟིན་པ་བྱས་ཏེ། ད་གཟོད་ཟེར་ཏེ་དེའི་ངོ་བོ་ཤེས་ཚར་བའི་རྗེས་ལ་གཞི་ནས་དེ་ནི་འབྲི་ཞེས་པ་ཐ་དད་པ་ཡིན། ཐ་དད་པ་སྟེ་རེད་བ། བྲི་བྱ་གི་ཡི་གེ་དང་འབྲི་བ་པོ་བཀྲ་ཤིས་གཉིས་ད་དངོས་པོ་ཐ་དད་དེ་མངོན་སུམ་གསལ་གྲུབ་ཏུ་ཡོད་པ་ཞིག་རེད། ཡོད་པ་དང་། བཞུགས་ཞེས་པ་ཐ་མི་དད་པ་སྟེ། བཞུགས་བྱ་དང་བཞུགས་པ་པོ་གཉིས་ཀ་བཀྲ་ཤིས་ཉིད་ལས་གཞན་དུ་མེད་པ་ལྟ་བུས་མཚོན། འོ་ད་བྱ་བའི་ཚིག་ཀུན་ལ་འདིའི་རིགས་འགྲེ་དགོས་པ་ལས། ད་དཔེ་བརྗོད་མཐའ་དག་ནི་འབྲིར་མི་རུང་སོ། ཇི་ལྟར་ད་འདིའི་རིགས་གཉིས་ཀྱི་རེད་བ། ཐ་དད་པའི་གཞི་གཅིག་གཞི་བཀྲ་ཤིས་གཅིག་གི་སྒང་ལ་བཞག་པའི་ཐ་དད་པའི་དཔེ་བརྗོད་གཅིག་དང་ཐ་མི་དད་པའི་དཔེ་བརྗོད་གཅིག་གི་དེའི་མཚོན་ནས་ད་དཔེ་བརྗོད་གཞན་མཐའ་དག་ལ་དེའི་རིགས་འགྲེ་དགོས་ཡ་མ་གཏོགས་ད་ཅིག་གི་དཔེ་བརྗོད་མཐའ་དག་ད་བྲིས་ནས་བྲིས་ས་ཡ་ཡོད་མ་རེད་བ། དཔེ་བརྗོད་འདི་གཉིས་ཀྱི་གོ་དོན་གཏིང་ཟབ་ཅིག་ལེན་ཐུབ་ན། རེད་བ། དཔེ་བརྗོད་འདི་གཉིས་ཟེར་ཏེ་བཀྲ་ཤིས་ཀྱི་རི་མོ་འབྲི་དང་བཀྲ་ཤིས་གདན་ལ་བཞུགས་ཟེར་ཡ་འདི་གཉིས་ཀྱི་གོ་བའི་གོ་དོན་འདྲ་པོ་དེ་ད་གཏིང་ཟབ་པོ་ཞིག་ལེན་ཐུབ་སོང་ན། ད་དང་པོ་བཀྲ་ཤིས་ལ་བྱེད་སྒྲ་ཐོབ་པ་དང་གཉིས་པའི་བཀྲ་ཤིས་ལ་བྱེད་སྒྲ་མི་ཐོབ་པའི་རྒྱུ་མཚན་ཡང་གཞི་ནས་རྟོགས་ཐུབ། དང་པོ་བཀྲ་ཤིས་ཟེར་ཡ་དེ་ག་རེ་རེད་ཟེར་ན་བཀྲ་ཤིས་ཀྱིས་རི་མོ་འབྲི་ཟེར་བྱེད་སྒྲ་ཐོབ་དགོས་ཡ་གི་རྒྱུ་མཚན་དང་། གཉིས་པའི་བཀྲ་ཤིས་དེ་བཀྲ་ཤིས་གདན་ལ་བཞུགས་ཟེར་བྱེད་སྒྲ་མི་ཐོབ་པ། བཀྲ་ཤིས་ཀྱིས་གདན་ལ་བཞུགས་ཟེར་གི་མ་རེད་པ། བཀྲ་ཤིས་གདན་ལ་བཞུགས་ཟེར་བྱེད་སྒྲ་མི་ཐོབ་པའི་རྒྱུ་མཚན་ཡང་ད་གཞི་ནས་ཨ་ནི་རྟོགས་ཐུབ་ཀྱི་རེད། བྱ་བྱེད་ལས་གསུམ་གྱི་བྱེད་པ་དང་ལས་གཉིས་ངོ་བོ་གཅིག་པ་ལ། ད་བྱ་བྱེད་ལས་གསུམ་གྱི་ལས། བྱ་བྱེད་ལས་གསུམ་གྱི་དབྱེ་བ་ཕྱེ་ཡོང་དུས་ལས་ཟེར་ཡ་གཅིག་ཡོད་རེད་པ། འོ་ལས་དེ་དང་། ཨ་ནི། བྱ་བྱེད་ལས་གསུམ་གྱི་བྱེད་པ་དེ་དང་ལས་གཉིས་ངོ་བོ་གཅིག་པ་ལ། ད་རྣམ་དབྱེ་གསུམ་པ་བྱེད་སྒྲ་འབྲི་བའི་སྲོལ་འདུག་པ། ད་འདི་གོ་བདེ་པོ་བཤད་ན་བྱ་བྱེད་ཐ་མི་དད་པ་ལ་རྣམ་དབྱེ་གསུམ་པ། རྣམ་དབྱེ་གསུམ་པ་བྱེད་སྒྲ་འབྲི་ཡ་གི་སྲོལ་ཅིག་འདུག་ད་ང་རང་ཚོ་བོད་རིགས་ཀྱི་ས་ཁུལ་མང་པོ་ཞིག་ལ་དེ་མཐོང་ཡ་ཡོད་པ་ཞིག་རེད་བ། བྱ་བྱེད་ཐ་མི་དད་པ་ལ། དཔེ་བཞག་ན་ད་དེ་རང་ད་མ་རེད། ད་ཡིན་ན་ཡང་དཔེ་བཞག་ན་བཀྲ་ཤིས་ཀྱིས་གདན་ལ་བཞུགས་ཟེར་ཡ་གི་བཟོ་འདྲ་པོ། དེ་འདྲའི་རྣམ་དབྱེ་གསུམ་པ་བྱེད་སྒྲ་འབྲི་བའི་སྲོལ་འདུག་པ་དེ་ནི། ད་དེ་ག་རེ་ཡིན་ན་ཟེར་ན། གཙོ་བོ་དེ་བྱ་བྱེད་ལས་གསུམ་གྱི་དབྱེ་བ་དེ་ད་གསལ་པོ་ཅིག་དབྱེ་བ་ཕྱེ་མ་ཐུབ་པ་ཟེར་ན་འདྲ། མ་རྟོགས་པ། མ་རྟོགས་པའི་བྱེད་པ་ལས་ཟེར། མ་རྟོགས་པའི་བྱེད་པ་མ་ཡིན་པ་ལས་གཞན་པའི་རྒྱུ་མཚན་གང་ཡང་མེད་དམ། མེད་སྙམ། རེད་བ། དེ་དག་དེ་བྱ་བྱེད་ཐ་མི་དད་པ་ལ་བྱེད་སྒྲ་སྦྱར་ཡ་གི་ད་སྲོལ་དེ་ཁ་ཤས་ཀྱིས་འབྲི་གི་ཡོད་རེད་བ། དེའི་རྒྱུ་མཚན་འདྲ་པོ་དེ་ད་བྱ་བྱེད་ལས་གསུམ་གྱི་དབྱེ་བ་དེ་ཡག་པོ་ཅིག་ཞིབ་ཕྲ་ཅིག་དེ་ན་དབྱེ་བ་ཕྱེ་མ་ཐུབ་པའི་སྐྱོན་རེད་བསམ་གྱི་འདུག་གོང་དུ་བཤད་པ་དེ་ལྟར་བཀྲ་ཤིས་གདན་ལ་བཞུགས་ལྟ་བུར་དངོས་པོ་བདག་གཞན་གྱི་དབྱེ་བ་མེད་ཀྱང་། བཞུགས་རྒྱུ་བཞུགས་བཞིན་པ་བཞུགས་ཟིན་པ་དེ་རྒྱུ་གསུམ་ད་ཡོད་ཡོད་པ་རེད་བ། དེ་ནི་དེ་གི་ཚད་ཀྱི་ཡོད་མ་རེད། ད་འདི་ཡང་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ན། བཞུགས་ཤིག་ཟེར་ཡ་གི་སྐུལ་ཚིག་དང་མ་བཞུགས་ཤིག་དགག་སྒྲའི་སྐུལ་ཚིག་ཅིག་གི་དབྱེ་བ་ཡོད་པ་རེད། དེ་ཡོད་ཙང་ད་འདི་རིགས་ལ་དབྱེ་བ་ལྔ་ལྡན་གྱི་ལས་ཚིག་ཅེས་བརྗོད་པ་ཡིན། འདིའི་རིགས་དེ་ལ་དབྱེ་བ་ལྔ་ལྡན་གྱི་ལས་ཚིག་ཟེར། ད་དེའི་དོན་སྡོམ་ཚིག་དེ་བྱས་ན་འདས་པ་དང་ནི་མ་འོངས་པ་ད་ལྟ་བ་དང་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཐམས་ཅད་ལ་དབྱེ་བ་ལྔ་ལྡན་ལས་ཚིག་བརྗོད། ད་དེ་གོ་བདེ་པོ་རེད། དུས་གསུམ་རེད། དུས་གསུམ་གྱི་སྒང་ལ་སྐུལ་ཚིག་གི་བཞི་རེད། དགག་སྒྲའི་སྐུལ་ཚིག་གི་ལྔ་རེད། ད་དེ་འདྲ་ཡིན་ཙང་ཡང་ཁ་ཅིག་གིས་ཟེར་བ། བྱ་བྱེད་ཐ་མི་དད་པ་ཡིན་ཕྱིན་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་མི་འཇུག་པར་འདོད་ཀྱང་། ཡང་ཁ་ཤས་ཀྱིས་ཟེར་ན་གོང་དུ་བཤད་པ་ནང་བཞིན་དུ་ཐ་དད་པ་ལ་ད་ནི་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་ཡོད་པ་དང་ཐ་མི་དད་པ་ཡིན་ཕྱིན་དེ་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་འཇུག་གི་མ་རེད་ཟེར་དེ་འདྲའི་འདོད་མཁན་ཡང་ཡོད་པ་ཡིན་པ་རེད། འདོད་ཀྱང་དེའང་མ་ངེས་ཏེ། གོང་གསལ་ལྟར་བཞུགས་ཤིག་དང་མ་བཞུགས་ཤིག་འཇུག་ཏུ་རུང་བས་སོ། བྱ་བྱེད་ཐ་མི་དད་པ་ལ་སྐུལ་ཚིག་འཇུག་པ་ཡིན་ཏེ། བཀྲ་ཤིས་གདན་ལ་བཞུགས་ཤིག་དང་མ་བཞུགས་ཤིག་འཇུག་པའི་ཕྱིར། དེ་བཤད་ན་འགྲིག་ཡོད་རེད། མ་བཞུགས་ཤིག་འཇུག་ཏུ་རུང་བས་སོ། དཔེ་བརྗོད་འདི་རིགས་ནི་བྱ་བྱེད་ཐ་མི་དད་པ་ཡིན་ཡང་། རེད་བ། བཀྲ་ཤིས་གདན་ལ་བཞུགས་ཟེར་ཡ་གི་དཔེ་བརྗོད་འདིའི་རིགས་དེ་བྱ་བྱེད་ཐ་མི་དད་པ་ཡིན་ཡང་བྱེད་པོ་སེམས་ལྡན་ཡིན་པ་མ་ཟད། ད་བྱེད་པ་པོ་དེ་སེམས་ལྡན་རེད། སེམས་ལྡན་ཡིན་པ་མ་ཟད་སྨྲ་ཤེས་དོན་གོ་བའི་བྱེད་པོ་ཞིག་ཡིན་དགོས། ད་དེ་གསལ་པོ་བཤད་ན་གང་ལྟར་མི་ཞིག་ཡིན་དགོས་རེད་བ། དེ་གི་བྱ་བྱེད་ཐ་མི་དད་པ་ཡིན་པ་ལ་དབྱེ་བ་ལྔ་ཡོད་མཁན་གྱི་གྲས་དེ་དེ་འདྲ་ཞིག་རེད། ད་ཡང་བྱ་བྱེད་ཐ་མི་དད་པ་ལ་བྱ་ཚིག་གི་དབྱེ་བ་གསུམ་ལྡན་གྱི་ལས་ཚིག་ཅིག་ཡོད་རེད། དེ་ག་འདྲ་ཞིག་རེད་ཟེར་ན་ཡང་དཔེར་ན་མཆེ་བ་ཁོང་དུ་འཛུལ། ད་མཁྲིས་པ་ཟེར་ན་ཤེས་ཀྱི་རེད་བ། ང་རང་ཚོ་རི་ལ་ཡོད་པའི་ད་ནི་ད་ལྷ་ས་གི་ནི་མཁྲིས་རིགས་ཟེར་གྱི་རེད། མཁྲིས་པ་ཁོང་དུ་འཛུལ་ཞེས་པ་ལྟ་བུར་མཚོན་ན། ད་འཛུལ་རྒྱུ་དང་། འཛུལ་བཞིན་པ། འཛུལ་ཟིན་པ་སྟེ་དུས་གསུམ་གྱི་དབྱེ་བ་མ་གཏོགས། དུས་གསུམ་གྱི་དབྱེ་བ་ལས། སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་གཉིས་ཀྱི་བཤད་སྲོལ་མེད་པ་ཡིན་པས། ད་དེ་མཁྲིས་པ་ལ་ཁྱོད་ཁོང་དུ་འཛུལ་ཞིག་ཟེར་ཡང་འདྲ་པོ། མ་འཛུལ་ཟེར་ཡང་འདྲ་པོ། དེ་འདྲའི་གི་བཤད་སྲོལ་རྩ་ནས་ཡོད་མ་རེད། མེད་པ་ཡིན་ཙང་ད་འདི་རིགས་ལ་དབྱེ་བ་གསུམ་ལྡན་གྱི་ལས་ཚིག་ཅིག་བརྗོད། སྒྲ་ཕྲད་ཐ་མི་དད་པའི་དབྱེ་བ་གསུམ་ལྡན་གྱི་ལས་ཚིག་ཅིག་བརྗོད་པ་ཡིན། ད་ཡང་དེ་ལ་འགའ་ཞིག་གིས་ཟེར་བ། དེ་ནི་མི་འཐད་དེ། དུད་འགྲོ་ལའང་སྐབས་འགར་སྐུལ་ཚིག་འཇུག་རུང་ངོ་ཞེ་ན། ད་འདི་ཏོག་ཙམ་འགྲིག་གི་མི་འདུག་ཟེར། དུད་འགྲོ་ལ་ཡང་དེ་ནི་སྐབས་འགར་ལ་སྐུལ་ཚིག་འཇུག་ཆོག་ཡང་འདྲ་པོ་དེ་འདྲ་ཡོད་རེད་ཟེར་ན། ད་དེ་ལྟ་བུའི་གུ་དོག་གི་དོགས་པ་བྱེད་མི་དགོས་ཏེ། དེ་འདྲའི་གི་བུ་སུ་དོག་པོ་དང་གུ་དོག་པོ་གི་བསམ་བློ་བཏང་དགོས་གི་མ་རེད། ག་རེ་རེད་ཟེར་ན། གོང་དུ་ཁོ་བོས་སྐུལ་ཚིག་གཉིས་ཀྱི་སྒྲ་བཤད་སྲོལ་མེད་པ་ཞེས་ད་འཇུག་པ་ཁྱབ་ཆུང་བའི་དབང་གིས་དེ་ལྟར་བཤད་པ་རེད་མ་གཏོགས་སུ་གྱུར་པའི་དེ་ཡིན་གཅིག་མིན་གཅིག་ཡང་འཇུག་པའི་ཁྱབ་དང་མི་འཇུག་པའི་ཁྱབ་ཟེར་ཁྱབ་མཐའ་བྱས་བཞག་པ་འདྲ་པོ་ག་གེ་ཡོད་མ་རེད། རེད་བ། དེ་ཡིན་ཙང་ང་རང་ཚོ་བཤད་སྲོལ་ཡོད་མེད་དེ་ད་འཇིག་རྟེན་གྱི་གྲགས་པ་དང་བསྟུན་ནས་ངེས་པར་དུ་དེ་ནི་བཤད་དགོས་ཡ་ཞིག་རེད་ཡོད་རེད། རེད་བ། དེ་འདྲ་ཡིན་ཙང་འཇུག་པ་ཁྱབ་ཆུང་བའི་དབང་གིས་དེ་ལྟར་བཤད་པ་མ་གཏོགས། དེ་ཡིན་གཅིག་མིན་གཅིག་དེ་ནི་ཁྱབ་མཐའ་འདྲ་པོ་དེ་འདྲ་གང་ཡང་ཡོད་མ་རེད། འོ་ད་དེ་གི་གོང་གི་བྱ་བྱེད་ཐ་མི་དད་པ་ལ་དབྱེ་བ་ལྔ་ལྡན་གཅིག་དང་དབྱེ་བ་གསུམ་ལྡན་གཅིག་གཉིས་ཕྱིན་པ་རེད། ཡང་དཔེར་ན། ཡང་ཟེར་དེ་ཡང་སྒྲ་བསྣན་པའི་དོན་ལ་འཇུག་པའི་ཡང་འདི་རེད། ད་དུང་བྱ་བྱེད་ཐ་མི་དད་པ་ལ་འདི་ནི་ཡོད་རེད་བ། དུག་གིས་ཞི། སེམས་ཀྱིས་རྟོགས། མིག་གིས་མཐོང་། མེ་ཡིས་ཚིག་ནད་ཀྱིས་ན་སོགས་ཀྱི། ད་དུག་དང་སེམས། མིག་མེ། ནད་སོགས་ཏེ་རིམ་བཞིན་རེད་བ། ཞི་བྱེད་དང་རྟོགས་བྱེད། མཐོང་བྱེད། ཚིག་བྱེད། ན་བྱེད་ཡིན་པ་ལས་ཡིན་པ་མ་གཏོགས། ད་དུག་དེ་འཆི་བ་པོ་རེད་ཟེར་ན་འགྲིག་གི་མ་རེད། དུག་དེ་འཆི་བྱེད་རེད་ཟེར་ན་འགྲིག་གི་རེད་བ། དེ་ནི་སེམས་དེ་སེམས་ཀྱིས་རྟོགས་ཟེར་དུས་སེམས་དེ་རྟོགས་པ་པོ་རེད་ཟེར་ན་འགྲིག་གི་མ་རེད། སེམས་དེ་རྟོགས་བྱེད་ཟེར་རེད་བ། དེ་ནི་མཐོང་བ་པོ་ཟེར་ཡ་དེ་མིག་དེ་མཐོང་བ་པོ་རེད་ཟེར་ན་མི་འགྲིག་གི་རེད། མིག་དེ་མཐོང་བྱེད་རེད་ཟེར། དེ་ནི་མེ་ཡིན་ན་ད་ག་རེད། ཚིག་པ་པོ་དང་ན་བ་པོ་མིན་པས། འདི་གྱད་དེ་ཚང་མ་བྱེད་པ་རེད་མ་གཏོགས་བྱེད་པ་པོ་མ་རེད། ཇི་ལྟར་ད་རེས་ངས་གོང་དུ་བཤད་པ་རེད་བ། ག་ལས་དྲུང་ཡིག་གི་བྱེད་པ་དང་བྱེད་པོ་གཉིས་ཀྱི་ད་དབྱེ་བ་ཐ་དད་དུ་ཕྱེ་བ་དེ་ཡག་པོ་འདུག་ཞུ་དགོས་ཡ་གི་རྒྱུ་མཚན་དེ་འདྲ་ཞིག་རེད་བ། དཔེར་ན་ཀ་ལི་དྲུང་ཡིག་གི་གཅིག་བཤད་ཡོད་པ། ད་གཅིག་འཛིན་བྱེད་ཀྱི་ག་རེ་ལྕགས་ཀྱུ་དང་རྡུང་བྱེད་ཀྱི་ཐོ་བ་ཟེར་ན་མ་གཏོགས། གཅིག་བོད་སྐད་དག་མ་ལ་ཨ་ནི་འཛིན་པ་པོ་གི་ལྕགས་ཀྱུ་དང་གཅིག་རྡུང་བ་པོ་གི་ཐོ་བ་ཟེར་ཡ་གི་བཤད་སྲོལ་རྩ་བ་ནས་བོད་སྐད་གཙང་མ་ལ་མེད་ཟེར། ཁོང་གིས་དེ་འདྲའི་བཤད་འདུག་རེད་བ། ད་དེ་དེ་འདྲའི་འདི་ཞིག་རེད་ཡོད་རེད། བྱས་ཙང་མིག་དེ་མཐོང་བྱེད་རེད་རེད་བ། སེམས་དེ་རྟོགས་བྱེད་རེད། ད་ནད་དེ་ན་བྱེད་རེད། དེ་འདྲའི་ཞིག་རེད་མ་གཏོགས་སུ་གྱུར་པའི་དེ་གྱད་དེ་ལ་ན་བ་པོ་སོགས་མིན་པས་འདི་རིགས་ལ་བྱེད་པ་དང་། འདིའི་རིགས་དེ་ལ་བྱེད་པ་ཟེར་གྱི་ཡོད་རེད། གང་ལྟར་དུག་ཡིན་ན་འདྲ་རེད་བ། སེམས་རེད། མིག་རེད། མེ་རེད། ནད་རེད། འདི་གྱད་དེ་ལ་བྱེད་པ་ཟེར་གྱི་རེད། ད་འོ་ན་གང་ཤེས་ཀྱི་སེམས་ཅན་དང་རེད་བ། ཨ་ནི་རྟོགས་བྱའི་དོན། མཐོང་བྱའི་གཟུགས། ཚིག་བྱའི་གོས། ན་བྱའི་ལུས་སོགས་ནི་ལས་ཉིད་ཡིན་པ་ལས་དངོས་པོ་གཞན་ཞེས་བརྗོད་མི་རིགས། ད་འདི་གྱད་དེ་ལ་ཨ་ནི་ད་ལས་རང་ཡིན་པ་མ་གཏོགས་རེད་བ། ད་འདི་ལས་རང་ཟེར་ན་མ་གཏོགས་འདིར་དངོས་པོ་གཞན་ཟེར། དངོས་པོ་བདག་གཞན་གཉིས་ཀྱི་ཟླས་ཕྱེ་བའི་དེ་ནི་དངོས་པོ་གཞན་ཟེར་ཡ་དེ་ད་རྩ་བ་ནས་འཇུག་གི་མ་རེད། བྱས་ཙང་དེ་འདྲ་ཡིན་ཙང་། དེ་ནི་ད་འདིའི་སྐབས་ལ་ད་གསལ་པོ་བཤད་དགོས་ཡ་གཅིག་འདུག་བ། ད་སྔན་ཆད་ཀྱི་སུམ་རྟགས་ཀྱི་འགྲེལ་བཤད་ཁག་གི་ནང་ལ་ད་སྤྱིར་བཏང་གི་གཅིག་ག་རེ་ཟེར་དགོས་རེད། ཞི་ཟེར་ན་ཐ་དད་པ་རེད། ཐ་མི་དད་པ་རེད་ཟེར་ན། ད་སུམ་རྟགས་ལ་བློ་ཁ་ཕྱོགས་པ་ཙམ་གྱིས་སུ་ཡིན་ནའང་ཞི་ཟེར་ན་ཐ་མི་དད་པ་རེད། གསལ་ཟེར་ན་ཐ་དད་པ་རེད་ཟེར་ཡ་འདྲ་པོ། ད་ནི་མིག་གིས་མཐོང་གི་མཐོང་ཟེར་ན་ཐ་མི་དད་པ་རེད། བལྟས་ཟེར་ན་ཐ་དད་པ་རེད་ཟེར་ཡ་འདྲ་པོ་ཅིག་ད་དེ་ངེས་པར་དུ་ཟེར་ཐུབ། དེ་སུས་ཧ་གོ་ཡ་ཅིག་རེད། གོ་བདེ་པོ་ཞིག་རེད། རེད། དེ་ཡིན་ན་ཡང་ད་བསམ་བློ་ཞིབ་ཏུ་བཏང་། དེ་ལ་བྱེད་སྒྲ་ཅིག་སྦྱར་ཡོང་དུས། བར་སྐབས་ཅིག་ལ་ད་སློབ་གྲྭ་གསར་པ་ཁག་ཅིག་གི་ནང་ལ་འདིའི་སྐོར་ལ་དེ་ཚེ་ཅིག་ག་རེ་ཟེར་དགོས་རེད། རྩོད་པ་འདྲ་བོ་མང་པོ་ཡོང་གི་ཡོད་པ་འདྲ། དཔེར་ན་དུག་གིས་ཞི་ཟེར་ཡོང་དུས་ ཁ་ཅིག་གིས་ཟེར་ན་ཨོ་ད་དེ་དུ་གུ་ཤི་ཟེར་དུས་དེ་ཐ་མི་དད་པའི་དཔེར་བརྗོད་ལ་བཞག་ན་འགྲིག་གི་རང་ཨ་ཡོད། ག་རེ་རེད་ཟེར་ན། ཤི་ཡ་དེ་སེམས་ཅན་ཅིག་རེད། ད་མི་ཡིན་ན་འདྲ། དུད་འགྲོ་ཅིག་ཡིན་ན་འདྲ། གང་ལྟར་ཁོ་རང་ཤི་ཡ་གི་སེམས་ཅན་ཅིག་ཡོད་རེད། དུག་དེ་ད་འཆི་བྱེད་ཀྱི་རེད། དེ་དུག་དང་སེམས་ཅན་གཉིས་ཀ་གཅིག་ངོ་བོ་གཅིག་རེད་ཟེར་ན་བྱ་བྱེད་ཐ་དད་པ་ཐ་མི་དད་པ་ཡིན་ན་ད་དུག་དང་ཤི་བ་གཉིས་ཀ་ངོ་བོ་གཅིག་ཡིན་དགོས་ཀྱི་རེད། ད་རེས་བཀྲ་ཤིས་གདན་ལ་བཞུགས་ཟེར་དུས་བཞུགས་པ་པོ་དང་བཞུགས་བྱ་གཉིས་ཀ་བཀྲ་ཤིས་ཡིན་པ་ནང་བཞིན། དེ་ནས་ཤི་ཟེར་དུས་ཤི་བྱ་དེ་སེམས་ཅན་ཡིན་ལ་ལ། ད་འཆི་བ་པོ་ཡང་སེམས་ཅན་ཡིན་ཟེར་ན་དེ་ནི་འོ་ན་དུག་དེ་ག་རེ་རེད། རེད། ཤི་ཟེར་དུས་ཤི་བྱ་དང་ཤི་བ་པོ་གཉིས་ཀ་སེམས་ཅན་ཁོ་རང་རེད་དེ། ད་དུག་གིས་ཟེར་དེ་ལ་རྣམ་དབྱེ་གསུམ་པ་བྱེད་སྒྲ་ཞིག་སྦྱར་ཡོད་རེད། བྱེད་སྒྲ་ཅིག་སྦྱར་ཡོད་དེ་དུག་དང་སེམས་ཅན་གཉིས་ཐ་དད་པ་རེད་ཟེར། ད་དེའི་སྐོར་ལ་ཅིག་ཁ་ཅིག་གིས་ཐ་དད་པ་མ་རེད་ཟེར་ཡ་འདྲ་པོ། ཁ་ཅིག་གིས་རེད་ཟེར་ཡ་འདྲ་པོ་ཁོ། ད་ཕར་ཚུར་རྩོད་གླེང་འདྲ་པོ་དེ་ཚོ་ཡོད་པའི་གནས་ཚུལ་དེ་འདྲའི་གོ་རྒྱུ་འདུག་ད་དེ་ཡི་དེ་འདྲ་ཞིག་རེད་ཨ། ངས་ང་རང་གི་དེ་ནས་ད་གོ་བ་ལེན་སྟངས་དེ་བྱས་ན་ད་རེས་གོང་དུ་ཅིག་བཤད་པ་རེད་རེད་བ། བྱེད་པོ་ཡོད་ན་དངོས་ཤུགས་གང་རུང་དུ་བྱེད་པ་ཞིག་ཡོད་པས་ཁྱབ་གི་རེད་མ་གཏོགས། བྱེད་པ་ཡོད་པ་ཙམ་གྱིས་ད་བྱེད་པོ་ཡོད་པས་ཁྱབ་གི་མ་རེད། ཁྱབ་པ་མ་ངེས་པ་ཞིག་རེད་ཟེར་ངས་ཤོད་དགོས་ཡ་དེ་དེ་འདྲ་ཞིག་རེད་རེད་བ། ད་དཔེར་ན་དུག་གིས་ཤི་ཟེར་དེ་འདིའི་སྐབས་ལ་འཆི་བྱེད་དེ་དུག་རེད། འཆི་བྱ་དེ་དེ་ནི་སེམས་ཅན་ཅིག་རེད། འདི་གཉིས་ཐ་དད་རེད། འདི་གཉིས་ཐ་དད་རེད་དེ། འདི་གཉིས་གཉིས་ལ་ང་རང་ཚོ་ཨ་ནི་རྟགས་འཇུག་གི་སྐབས་ཀྱི་བྱ་བྱེད་ཐ་དད་པ་ཟེར་ཡ་གི་ཨ་ནི་ཐ་སྙད་དེ་འཇུག་ཐུབ་ཀྱི་ཡོད་མ་རེད། དེ་མི་ཐུབ་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན་རེད་བ། རྟགས་འཇུག་སྐབས་ཀྱི་བྱ་བྱེད་ཐ་དད་པ་ཟེར་ཡ་དེ་ངས་གོང་དུ་བཤད་པ་ཡིན་རེད་བ། དངོས་པོ་བདག་དང་དངོས་པོ་གཞན་གྱི་དབྱེ་བ་གསལ་པོ་བྱས་ནས་འཇོག་རྒྱུ་ཡོད་པ་ཅིག་ལ་དེ་ནི་བྱ་བྱེད་ཐ་དད་པ་ཟེར་གྱི་ཡོད་རེད། འདིའི་སྐབས་ལ་དུག་དེ་དངོས་པོ་བདག་རེད། སེམས་ཅན་དེ་དངོས་པོ་གཞན་རེད་ཟེར་ལབ་ན། དེ་ལ་དེ་ནི་ཨ་ནི་མཚན་ཉིད་གཏན་ནས་ཚང་གི་ཡོད་མ་རེད། རེད་བ། ད་དཔེར་ན། གཅིག་གིས་ད་བསད་ཟེར་ཡ་འདྲ་པོ་གཅིག་བྱུང་ན་རེད་བ། ད་དུག་གིས་བསད་ཟེར་ཡ་འདྲ་ཞིག་བྱུང་བ་ཡིན་ན། ད་འདིའི་སྐབས་ལ་དུག་དེ་བྱེད་པ་རེད། དེ་དུས་བྱེད་པ་རེད། རེད་དེ་བྱེད་པ་ཨ་ནི་དངོས་སུ་བསྟན་ལ་བྱེད་པོ་ཤུགས་ཀྱིས་བསྟན་ཡོད་རེད། དཔེར་ན་བཀྲ་ཤིས་ཀྱིས་དུག་གིས་ཨ་ནི་མི་བསད་ཟེར་ཡ་འདྲ་ཞིག་ཡོད་ན། ཨ་ནི་ད་བྱེད་པ་པོ་དེ་ཡི་བྱེད་པ་པོ་དེ་ཤུགས་ལ་བསྟན་པ་ཞིག་དུག་དེ་བྱེད་པ་དངོས་སུ་བསྟན་པ་ཞིག་རེད། ད་ད་རེས་འདིའི་སྐབས་ལ་དེ་འདྲ་མ་རེད། དུག་གིས་ཤི་ཟེར་ཡོང་དུས། ད་ཁོ་རང་ག་རེ་ཟེར་དགོས་རེད། བྱེད་པ་དུག་དེ་ཨ་ནི་དེ་ནི་བྱེད་པ་དངོས་སུ་བསྟན་པ་མ་གཏོགས་དེ་ལ་ཤུགས་ཀྱིས་བསྟན་པ་ག་གེ་ཡོད་མ་རེད། སྤྱིར་བཏང་བཤད་ན་གོ་བ་ལེན་དུས་དེ་འདྲ་ཞིག་ཡོད་རེད། བྱ་བའི་ཚིག་ཟེར་ཡ་འདི་ལ་རེད་བ། བྱེད་པའི་བྱ་བ་དང་བྱུང་བའི་བྱ་བ་ཟེར་ཡ་གཅིག་གི་ཐོག་ནས་གོ་བ་བླངས་ན་གོ་བ་ལེན་བདེ་པོ་ཅིག་ཡོད་རེད། རེད་བ། མཐོང་ཟེར་ཡ་གི་དེ་བྱ་བ་གཅིག་རེད་དེ། ང་རང་ཚོ་ལ་ཚུར་བྱུང་བའི་བྱ་བ་གཅིག་རེད། རྟོགས་ཟེར་ཡ་དེ་བྱ་བ་གཅིག་རེད་དེ། ཚུར་དེ་ནི་རྟོགས་པའི་བྱ་བ་གཅིག་རེད། ད་བལྟས་ཟེར་ཡ་དེ་ཕར་ནས་བྱེད་པའི་བྱ་བ་ཟེར། མཐོང་ཟེར་ཡ་དེ་ཚུར་བྱུང་བའི་བྱ་བ་ཟེར་ཡོད་རེད་བ། ཤི་ཟེར་ཡ་དེ་ད་ག་རེད། ཁོ་རང་བཞིན་གྱིས་ཚུར་ཤི་བའི་བྱ་བ་གཅིག་རེད། བསད་ཟེར་ན་ཕར་བྱེད་པའི་བྱ་བ་གཅིག་རེད། བྱས་ཙང་འདིའི་དེ་རིགས་དེ་ལས་ད་གཅིག་གི་སྔན་ཆད་ཀྱི་འགྲེལ་པ་ཁག་གི་ནང་ལ་ད་ང་རང་གིས་དེ་འདྲའི་མཐོང་མ་མྱོང་། མ་མྱོང་དེ་ཡིན་ན་ཡང་དེ་ནི་གོ་བ་བླངས་པ་ཡིན་ན་བྱ་བའི་དེ་ནི་འགྲོ་སྟངས་ཀྱི་ཐོག་ནས་བཤད་ན་ཤི་ཟེར་ཡ་དང་རྟོགས་ཟེར་ཡ་དང་མཐོང་ཟེར་ཡ་དང་འདི་གི་དེ་ཚང་མ་ཚུར་བྱུང་བའི་བྱ་བ་གཅིག་ལ་གོ་ན། དེ་ནི་གོ་བ་ལེན་བདེ་པོ་ཅིག་ཡོད་རེད། ད་གཅིག་གིས་བསད་ཟེར་ཡ་འདྲ་པོ། བཏགས་ཟེར་ཡ་འདྲ་པོ། བལྟས་ཟེར་ཡ་འདྲ་པོ། མེས་བསྲེགས་ཟེར་ཡ་འདྲ་པོ། དེ་འདྲ་ཡིན་ན་ད་བྱེད་པ་པོ་ཞིག་གིས་ཆེད་དུ་ཕར་བྱེད་པའི་བྱ་བ་ཞིག་ཡིན་པ་དེ་འདྲ་ཞིག་གི་ཐོག་ནས་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས། ད་གཅིག་གི་བྱེད་སྒྲ་ཞིག་ཡོད་པ་ཙམ། མིག་གིས་མཐོང་ལ་སོགས་པ་དེ་ནི་སྦྱར་ཡོང་པའི་སྐབས་ལ་ད་ཐེ་ཚོམ་དང་དོགས་པ་ཞིག་སྐྱེ་གི་ཡོད་རེད་བ། ག་རེ་རེད་ཟེར་ན་ད་ཤི་ཟེར་ཡ་དེ་ཐ་མི་དད་པ་རེད་ནི་རེད། དེ་དུག་གིས་ཤི་ཟེར་དུས། ཤི་བྱ་དེ་སེམས་ཅན་དེ་རེད། འཆི་བྱེད་དེ་དུག་རེད། དུག་དང་སེམས་ཅན་གཉིས་ནི་ད་ཁ་ཁ་རེད་ཡོད་རེད་བ། དེ་འདྲ་ཡིན་ཙང་ད་འདི་ག་འདྲ་ཡིན་ན་བསམ་གྱི་དེ་ནི་ད་ཐེ་ཚོམ་དང་དོགས་པ་སྐྱེས་ནས་ད་དེའི་སྐོར་ལ་སྐད་ཆ་མང་པོ་ཞིག་ཡོང་གི་ཡོད་པའི་ཚོད་འདུག་ད་དེ་འདྲ་ཡིན་ཙང་དེ་རེད་ནི་རེད་བ། དེ་ནི་ག་རེ་ཟེར་དགོས་རེད། ད། ནད་ཀྱིས་ན་སོགས་ཀྱི་དུག་དང་སེམས་དང་མིག་མེ་ནད་སོགས་རིམ་བཞིན་འཆི་བྱེད་དང་རྟོགས་བྱེད་དང་མཐོང་བྱེད་དང་ཚིག་བྱེད་ན་བྱེད་ཡིན་པ་འདི་འཆི་བ་པོ་ལ་སོགས་པའི་དངོས་པོ་བདག་མིན། ད་དེ་ད་ཁོ་རང་ཚོས་ཟེར་ནས་འོ་དེ་དངོས་པོ་བདག་མིན་པ་ད་ཤེས་ཀྱི་འདུག་དེ་གང་ལྟར་བྱེད་པ་རེད། ད་བྱེད་པ་དང་ལས་གཉིས་ཐ་དད་རེད། ད་འོ་ན་དེ་འདྲའི་བྱེད་ཡོང་དུས་ན་བ་པོ་མིན་འདི་རིགས་ལ་བྱེད་པ་དང་གང་འཆི་རྒྱུའི་སེམས་ཅན་དང་རྟོགས་བྱའི་དོན་དང་མཐོང་བྱའི་གཟུགས། མཐོང་བས་མཐོང་གི་མ་རེད། མཐོང་བྱེད་རེད། ཕར་ནོར་རེད། རྟོགས་བྱའི་དོན་མཐོང་བྱའི་གཟུགས། ཚིག་བྱའི་གོས་ན་བྱའི་ལུས་སོགས་ནི་ལས་ཉིད་ཡིན་པ་ནི་དངོས་པོ་གཞན་ཞིག་བརྗོད་མི་རིགས། དེས་ན་བྱེད་པ་དང་ལས་འཆི་རྒྱུ་འཆི་བཞིན་པ་ཤི་བ་བཅས་ཀྱི་དབྱེ་བ་ལྔ་ཡོད་པས་འདི་རིགས་ལ་དབྱེ་བ་ལྔ་ལྡན་གྱི་ལས་ཚིག་ཅེས་བརྗོད་པ་ཡིན། དེ་ལྟར་ད་འདིའི་སྐབས་སུ་རེད་བ། དཔེར་ན། དུག་གིས་བསད་ཟེར་ཡ་འདྲ་ཅིག་མིག་གིས་བལྟས་ཟེར་ཡ་འདྲ་ཅིག་བྱུང་ན་དེ་བྱ་བྱེད་ཐ་དད་པ་ཡིན་དགོས་ཀྱི་རེད། མིག་གིས་མཐོང་ཟེར་དེ་ཐ་མི་དད་པ་ཡིན་དགོས་ཀྱི་རེད། འདི་བྱ་ཚིག་ཁོ་རང་གི་ཐོག་ནས་ལྟ་དགོས་ཀྱི་རེད་མ་གཏོགས་རྩ་བ་ནས་ད་བྱེད་པ་ཙམ་ཡང་ཡོང་མི་ཆོག་ཟེར་ཡ་དེ་ངས་ད་རེས་གོང་དུ་བཤད་པ་ཡིན། སྤྱིར་བཏང་བྱ་བྱེད་ཐ་མི་དད་པ་ལ་ཡིན་ན་ཡང་བྱ་བ་དེ་མེད་པ་མི་སྲིད་ཟེར་རེད་བ། དེ་འདྲ་ཡིན་ཙང་ཤི་ཡ་ལ་དེ་ནི་འཆི་བྱེད་ཙམ་ཡོད་ན་ཡང་དེ་ལ་བྱ་བྱེད་ཐ་དད་པའི་ཐ་སྙད་ཐོབ་ཀྱི་ཡོད་མ་རེད་ཨ། བྱ་བྱེད་ཐ་དད་པའི་ཐ་སྙད་མི་ཐོབ་ཡ་དེ་ད་རེས་ཟེར་བྱ་བྱེད་ཐ་དད་པ་ཡིན་ན་དངོས་པོ་བདག་ཡོད་བདག་གཞན་གྱི་དབྱེ་བ་ཡོད་པས་ཁྱབ། བདག་གཞན་གྱི་དབྱེ་བ་ཡོད་ན་བྱ་བྱེད་ཐ་དད་པ་ཡིན་པས་ཁྱབ། དེ་ཡིན་ཁྱབ་ཉན་རེད་ཨ། ཡང་བྱེད་པ་དང་ལས་གཉིས་ངོ་བོ་གཅིག་པ་དཔེར་ན། རེད་བ། བྱེད་པ་དང་ལས་གཉིས་ངོ་བོ་ཁ་ཁ་ཡིན་པ་ཞིག་ཡོད་རེད་བ། ད་རེས་དུག་གིས་ཤི་ཟེར་དུས་བྱེད་པ་དང་ལས་གཉིས་ངོ་བོ་ཁ་ཁ་རེད། བྱ་བྱེད་ཐ་དད་པ་ད་མ་རེད། མ་རེད་དེ་ཡིན་ན་ཡང་དེ་ནི་བྱེད་པ་དང་ལས་གཉིས་ངོ་བོ་ཁ་ཁ་རེད་རེད་བ། ཡང་བྱེད་པ་དང་ལས་གཉིས་ངོ་བོ་གཅིག་པ་ཡིན་པ་ཞིག་ཡོད་རེད། དཔེར་ན་དཀར་ཡོལ་ཆག་ད་ཉི་མ་ཤར། རེད་བ། འཁོར་ལོ་འཁོར། མེ་ཏོག་སྐྱེས། ཆར་པ་བབས། ད་དེའི་སོགས་ཀྱིས་ཆགས་ཟེར་ཡ་དེ་ཤར། འཁོར། སྐྱེས། བབས་སོགས་ཀྱང་ད་ཐ་མི་དད་པའི་བྱ་ཚིག་ཡིན་རུང་། དེ་སྐད་དེ་ཡང་ཐ་མི་དད་པའི་བྱ་ཚིག་དེ་ཏན་ཏན་རེད། ཡིན་རུང་དེ་དག་ལ་ད་དཔེར་ན་ཡང་དཀར་ཡོལ་གྱིས་ཆགས། ཉི་མས་ཤར། འཁོར་ལོ་འཁོར། མེ་ཏོག་གིས་སྐྱེས། ཆར་པས་བབས་ཟེར་དེ་ཟེར་གི་མི་འདུག་བ། དེ་ག་རེ་རེད། རྒྱུ་མཚན་རེད་བ། དཔེར་ན་ཨ་ནི་གོང་གི་ཨ་ནི་དེ་ནི་མིག་གིས་མཐོང་ཟེར་དུས། མཐོང་ཟེར་ཡ་དེ་དང་དེ་ནས་ཤར་ཟེར་ཡ་དང་འཁོར་ཟེར་ཡ་དེ་གྱིས་དེ་བྱ་བྱེད་ཐ་མི་དད་པ་ཡིན་པ་གཅིག་པ་རེད་དེ། མིག་གིས་མཐོང་ཟེར་དུས་དེ་ལས་ཨ་ནི་བྱེད་སྒྲ་དེ་དེ་བྱེད་པ་རྣམ་དབྱེ་གསུམ་པ་ཞིག་སྦྱར་གི་ཡོད་རེད་བ། འཁོར་ལོ་འཁོར་ཟེར་དུས་འཁོར་ལོས་འཁོར་མི་ཟེར། འཁོར་ལོ་ཁོ་རང་འཁོར་ཟེར་གི་འདུག་བ། མེ་ཏོག་སྐྱེས། ཆར་བབས་སོགས་བྱེད་སྒྲ་གཏན་ནས་འཇུག་མི་སྲིད། ད་དེའི་རྒྱུ་མཚན་ག་རེ་རེད་ཟེར་ཡ། དེ་རྒྱུ་མཚན་དེ་ཤེས་དགོས་ཀྱི་རེད་མ་གཏོགས་འབྲི་དུས་ད་ཕལ་ཆེར་དེ་ནོར་གི་མ་རེད་བ། སུ་ཡིན་ནའི། དེའི་རྒྱུ་མཚན་ནི་བྱེད་པ་དང་ལས་གཉིས་ངོ་བོ་གཅིག་པ་ཡིན་པས་བྱས་པ་རེད། དེ་བྱེད་པ་དང་ལས་གཉིས་ཀ་ངོ་བོ་གཅིག་པ་ཡིན་པས་བྱས་པ་རེད། དཔེར་ན་འཁོར་ལོ་དང་འཁོར་ལོ་ཟེར་ན་དེ་ནི་བྱེད་པ་རེད་བ། འཁོར་ཟེར་དེ་ལས་རེད། བྱེད་པ་དང་ལས་གཉིས་ཀ་དེ་ནི་ངོ་བོ་གཅིག་པ་ཡིན་ཙང་བྱས་པ་རེད་མ་གཏོགས་གཞན་པའི་རྒྱུ་མཚན་གང་ཡང་ཡོད་མ་རེད། བྱེད་པ་དང་ལས་གཉིས་ངོ་བོ་གཅིག་པ་ཡིན་པས་བྱས་པ་རེད། དཔེར་ན་འཁོར་ལོ་འཁོར་ཟེར་དེ་འཁོར་གྱི་ག་རེ་རེད། འཁོར་གྱི་འཁོར་ལོ་རེད་མ་གཏོགས་འཁོར་ལོ་མ་ཡིན་པའི་གཞན་དག་ཅིག་འཁོར་ཡ་ཡོད་མ་རེད། འཁོར་ལོ་ཁོ་རང་འཁོར་ཙང་བྱེད་པ་དང་ལས་གཉིས་ངོ་བོ་གཅིག་པ་ཆགས་པ་རེད། བྱེད་པ་དང་ལས་གཉིས་ངོ་བོ་གཅིག་པ་ཡིན་པ་ལ་ད་རྣམ་དབྱེ་གསུམ་པ་བྱེད་སྒྲ་དེ་མ་ཐོབ་པ་རེད་རེད་བ། འདི་རིགས་ལའང་དུས་གསུམ་གྱི་དབྱེ་བ་ཙམ་ལས་མེད་ཟེར། ད་འདིའི་རིགས་ལ་ཡང་འཁོར་རྒྱུ་འཁོར་བཞིན་པ་འཁོར་ཟིན་པ་ཟེར་ཡ་ཙམ་གྱི་དུས་གསུམ་གྱི་དབྱེ་བ་ཙམ་མ་གཏོགས་ཨ་ནི་དབྱེ་བ་གཞན་མེད། ད་གོང་དུ་ཟུར་ཙམ་སྨོས་པ་ལྟར་བྱེད་པ་དང་ལས་གཉིས་ངོ་བོ་གཅིག་པ་དཔེར་ན་རེད་བ། བཀྲ་ཤིས་གདན་ལ་བཞུགས་ཟེར་དུས་ད་བྱེད་པ་པོ་དང་ལས་གཉིས་ངོ་བོ་གཅིག་པ་རེད་བ། བྱ་བྱེད་ཐ་མི་དད་ལྟ་བུར། བྱེད་སྒྲ་འབྲི་སྲོལ་ཡོད་པར་འདོད་མཁན་དག་གི་ལུགས་ལྟར་ན། ད་ཁ་ཤས་ཀྱིས་ཟེར་ན་བཀྲ་ཤིས་ཀྱིས་གདན་ལ་བཞུགས་ཟེར། ད་གཅིག་གིས་དེ་ལ་རྣམ་དབྱེ་གསུམ་པ་བྱེད་སྒྲ་འབྲི་ཆོག་གི་རེད་ཟེར། ཟེར་མཁན་འདྲ་པོ་དང་ཁ་ཤས་ཀྱིས་ནི་དེ་ནི་ཟེར་བ་མ་ཟད་དངོས་སུ་འབྲི་མཁན་འདྲ་པོ་མ་དག་རྒྱུན་འབྱམས་དེ་འདྲ་ཡང་ཡོད་རེད། ད་ཁོ་ཚོ་ཨ་ནི་འདོད་མཁན་དག་གིས་དེ་འདྲའི་གི་ལུགས་ལྟར་ན། ད་དེ་འདྲ་ཡིན་ན་དཀར་ཡོལ་གྱིས་ཆགས་དང་ཉི་མས་ཤར་སོགས་ད་མི་འདོད་བཞིན་དུ་ཁས་ལེན་དགོས་ཀྱི་རེད་རེད་བ། དེ་ཁྱད་ག་རེ་ཡོད་རེད། ཁྱད་ག་གེ་མི་འདུག་བ། དཔེར་ན་ང་ཁྲོམ་ལ་འགྲོ་ཆོག་ཟེར་ཡ་འདྲ་ཅིག་ཡིན་ན་ངས་ཁྲོམ་ལ་འགྲོ་ཆོག་ཟེར་དེ་འདྲའི་གི་སྐད་ཆ་བཤད་མཁན་ཡང་མང་པོ་ཡོད་རེད། བོད་རིགས་ཀྱི་ནང་ལ་ཡི་གེ་འབྲི་དུས་ཡང་དེ་འདྲ་བྱས་ནས་འབྲི་མཁན་འདུག་དེ་དངོས་གནས་བཤད་ན་ང་ཁྲོམ་ལ་འགྲོ་ཆོག་ཟེར་དགོས་ཀྱི་རེད་མི་ཚེ་ངས་ཁྲོམ་ལ་འགྲོ་ཆོག་ཟེར་ན་དེ་འགྲིག་གི་ཡོད་མ་རེད་བ། ངས་ཁྲོམ་ལ་འགྲོ་ཆོག་ཅིག་བྱེད་པོ་དང་ལས་གཉིས་ངོ་བོ་གཅིག་པ་ལ་ཨ་ནི་བྱེད་སྒྲ་ཐོབ་པར་འདོད་པས་སོ། ད་བྱེད་པོ་དང་ལས་གཉིས་ངོ་བོ་གཅིག་པ་རེད་རེད་བ། ང་ཁྲོམ་ལ་འགྲོ་ཆོག་ཟེར་དུས་འགྲོ་བ་དེ་ང་འགྲོ་དགོས་རེད་མི་ཚེ་ང་མ་ཡིན་པའི་གཞན་པ་ཞིག་འགྲོ་ཡ་ཡོད་མ་རེད་བ། ད་དེ་འདྲའི་ལ་ཡང་བྱེད་སྒྲ་དེ་ནི་ཐོབ་དགོས་རེད་ཟེར་ཡ་འདྲ་པོ་དེ་ལས་ད་དུང་ཟེར་བ་མ་ལབ་པ་མ་ཟད་པའི་ཨུ་ཚུགས་རྒྱབ་ནས་སྒྲུབ་མཁན་ཡང་ཡོད་རེད། འདོད་པས་སོ། ད་དེ་གཅིག་རེད། ཡང་མཐོན་པོ་དང་དམའ་པོ་ཆེན་པོ་དཀར་པོ་མང་པོ་སོགས་ཀྱི་མིང་མཐར་ཟེར། ད་འདི་ཡིན་ན་སྤྱིར་ན་མཐོན་པོ་དང་དམའ་པོ་དང་ཆེན་པོ་དང་དཀར་པོ་མང་པོ་དེ་གི་ག་རེ་རེད་ཟེར་ན། ཁ་སང་ང་ཚོ་མིང་གི་ཚོགས་པ་བཤད་པའི་སྐབས་སུ་དེ་ནི་ཁྱད་ཆོས་སྟོན་པའི་མིང་རེད་ཨ། ཁྱད་ཆོས་ཀྱི་མིང་གཅིག་རེད། རེད་དེ་མང་པོ་སོགས་ཀྱི་མིང་མཐར་པོ་སྒྲ་སྦྱར་ན་ཆོས་བརྗོད་པའམ་ཁྱད་ཆོས་བརྗོད་པའི་མིང་རྐྱང་ཡིན་ཡང་ཟེར། ཚང་མས་ཞུ་དགོས་རེད། པ་ན་རོ་པོ་རེ་གི་སྒྲ་སྦྱར་ན་དེ་ནི་ཨ་ནི་དེ་ནི་ཁྱད་ཆོས་བརྗོད་པའི་མིང་རྐྱང་གཙང་གཙང་རེད། འཁྲུལ་མེད་དེ་རེད། རེད་དེ་མིང་དེ་དག་གི་མཐར་ཡང་དེ་ནི་པོ་བ་སྦྱར་བ་བྱས་ནས་པ་དང་བ་ཅིག་སྦྱར་ན། སྒྲ་སྦྱར་སའི་བྱ་ཚིག་ཙམ་དུ་འགྲོ་བའང་ཡོད་དེ། ད་དེའི་སྐབས་ལ་ཨ་ནི་བྱ་ཚིག་ཙམ་དུ་འགྲོ་མཁན་ཞིག་རེད། དེ་ཁྱད་ཆོས་བརྗོད་པའི་བྱ་ཚིག་ཟེར། དེ་དེ་འདྲ་ཞིག་ལ་འགྲོ་གི་ཡོད་རེད། མཐར་པ་དང་བ་ཡི་སྒྲ་སྦྱར་སའི་བྱ་ཚིག་ཙམ་དུ་འགྲོ་བའང་ཡོད་དེ། གཏན་ཚིགས་འདྲེན་པའི་ལྷག་བཅས་སྦྱར། ད་གཏན་ཚིགས་ག་རེ་བཤད་ཀྱི་ཡོད་ཟེར་ན། དཔེར་ན། ཁྲུ་གང་གིས་མཐོ་བ། ད་འདི་ཡི་གེ་དག་ཆ་དེ་ནོར་འདུག་གས་ཟེར་ན་ནོར་མི་འདུག་བ། ཁྲུ་གང་གིས་མཐོ་བ། སོར་གང་གིས་དམའ་བ། ཞིང་ཁ་མཐོ་གང་གིས་ཆེ་བ། བྱས་ཙང་དེ་མཐོ་བ། དམའ་བ། ཆེ་བ། དཀར་བ། མང་བ་ཟེར་བ་དེ་སྦྱར་ཡོང་དུས་དེ་ནི་བྱ་བའི་ཚིག་ལ་འགྲོ་གི་ཡོད་རེད། བྱ་ཚིག་ཙམ་དུ་འགྲོ་གི་ཡོད་རེད། ད་བྱ་ཚིག་འདི་རིགས་ལ་བདག་གཞན་དང་དུས་གསུམ་སོགས་ཀྱི་དབྱེ་བ་འཇོག་ཏུ་མེད་པས། རེད། ད་བྱ་ཚིག་འདི་རིགས་འདི་བྱ་ཚིག་མ་རེད་ཟེར་གི་རེད། རེད་བ། ཁ་ཤས་ཀྱིས་ཟེར་ན་བྱ་ཚིག་རྩ་ནས་མ་རེད་ཟེར། བྱ་ཚིག་མ་རེད། དེ་བདག་གཞན་གྱི་དབྱེ་བ་དང་དུས་གསུམ་གྱི་དབྱེ་བ་ཡི་ཐད་ནས་འཇོག་རྒྱུ་མེད་པ་ཡིན་ཙང་དེ་བྱ་ཚིག་དེ་འཇོག་མི་རིགས། དེ་ནི་སྙམ་པ་ཡོང་སྲིད་ཀྱང་ད་དེ་ཏན་ཏན་ཡོང་གི་རེད། ཡོང་གི་འདུག་ཟེར་མཁན་ཡང་འདུག་དེ་འདྲ་ཡོང་སྲིད་ཀྱང་། འདི་རིགས་ལ་གོང་དུ་ཁོ་བོས་བྱ་ཚིག་ཙམ་ཞིག་འདི། ངས་འདིའི་མིང་ལ་བྱ་ཚིག་ཙམ་ཞེས་བརྗོད་དོན་ཡང་བྱ་ཚིག་གཞན་དང་མི་འདྲ་བ་ཡིན་ཡང་། བྱ་ཚིག་གཞན་དང་མི་འདྲ་བ་ཞིག་ཡིན་པ་དེ། ཡིན་པ་སོང་ཙང་འདི་ལ་ཡང་བྱ་ཚིག་ཙམ་ཞེས་ལབ་པ་ཡིན། ཡང་འོ་ན་བྱ་ཚིག་གཏན་ནས་མ་རེད་ཟེར་ན། མིན་པར་འདོད་ན། དེ་ནི་འོ་ན་དེ་དག་གི་རྣམ་དབྱེ་གསུམ་པའི་རྐྱེན་རྣམས་ལ་ནུས་པ་མེད་པར་ཐལ་བའི་སྐྱོན་ལྡོག་ཏུ་མེད་པ་འབབ་བོ། ད་འོ་ན་དེ་དག་གི་རྣམ་དབྱེ་གསུམ་པ་ཟེར་དུས་ཁྲུ་གང་གིས་མཐོ་བ་ཟེར་དུས་དེ་གིས་ཟེར་ཡ་གི་རྣམ་དབྱེ་གསུམ་པ་བྱེད་སྒྲ་དེ་ལ་ཨ་ནི་ནུས་པ་མེད་པའི་ད་སྐྱོན་དེ་ཐལ་བ་དེ་ཡོང་གི་རེད། སྐྱོན་ལྡོག་ཏུ་མེད་པ་འབབ་བོ་སྙམ་པའི་ཨ་ནི་དཔྱོད་ལྡན་དག་གིས་དཔྱད་པར་རིགས་སོ། ད་ཨ་ནི་དེ་ནི་རྣམ་དཔྱོད་དང་ལྡན་པའི་མཁྱེན་ལྡན་མཁན་ཆེན་ཡངས་པ་རྣམས་ཀྱིས་ཨ་ནི་དེ་ལ་དེ་ནི་བརྟག་དཔྱད་གནང་རོགས་གནང་། བརྟག་དཔྱད་བྱེད་ཆོག་ཡ་ཞིག་རེད་མ་གཏོགས་བྱ་ཚིག་རྩ་བ་ནས་མིན་ཟེར་ན་ཡང་ག་འདྲ་ཡིན་ན། འདི་ནི་འདིའི་བྱེད་སྒྲ་ཚང་མ་ལོ་ནུས་མེད་དང་དགོས་མེད་ཅིག་ཏུ་འགྲོ་གི་ཡོད་རེད། ད་འོན་ཀྱང་ཡིན་ན་ཡང་མཐོན་པོ་དང་ཆེན་པོ་ལྟ་བུ་ལ་རྗེས་འཇུག་ན་ཡིག་སྦྱར་ཚེ་དེ་ནི་པོ་འབྲི་དགོས་པ་དང་། མཐོན་ཚེ་རྗེས་འཇུག་ན་ཡོད་ན་དེ་ནི་དེའི་གཞུག་གུ་དེ་ལས་བ་ན་རོ་པོ་མ་གཏོགས་པ་པ་རྐྱང་དང་བ་བ་རྐྱང་གཉིས་ཀ་གཏན་ནས་འབྲི་མི་ཆོག་འབྲི་སྲོལ་མེད། ཆེན་པོ་ཡང་ད་ག་རེད། ཆེན་པ་དང་ཆེན་བ་དེ་ནི་འབྲི་ཡག་གི་ལུགས་སྲོལ་ཡོད་མ་རེད། དེ་ནས་ཡང་རྗེས་འཇུག་ན་མེད་ནས་མཐོ་དང་ཆེ་ལྟ་བུ་ལ་རྗེས་འཇུག་དངོས་སུ་མ་སྦྱར་ཚེ་རེད་བ། རྗེས་འཇུག་དངོས་སུ་མ་སྦྱར་ཚེ་བ་ཡིག་སྦྱར་དགོས་པའི་ཁྱད་པར་ཡོད་པའང་། ད་ཆེ་དེ་གཉིས་ཀའི་བར་ན་རྗེས་འཇུག་གཞན་དག་དེ་ནི་དངོས་སུ་མ་སྦྱར་བ་ཡིན་ན་ད་དེ་ནི་ཆེ་བ། མཐོ་བ། བ་ཡིག་སྦྱར་དགོས་པའི་ཁྱད་པར་ཡོད་པའང་ཞིབ་ཏུ་རྟོགས་དགོས། ད་དེ་གྱིས་དེ་དེའི་ཞོར་ལ་ཞིབ་ཕྲའི་ཐོག་ནས་བོད་ཡིག་གི་དག་ཆ་གི་འགྲོ་སྟངས་གི་ད་ཁྱད་ཆོས་ཤིག་བཤད་པ་རེད་ཨ། ད་འདི་ཡན་གྱིས་བྱ་ཚིག་ཅེས་པ་གང་འདྲ་ཞིག་ལ་གོ་དགོས་པ་དེ་བཤད་ཚར་རེད་བ། བྱ་ཚིག་ཟེར་ཡ་དེ་ག་འདྲ་ཞིག་རེད་སྤྱིར་བཏང་། ད་འདི་ད་ཕྲན་བུ་གོ་བདེ་པོ་རེད། དེ་ནས་ཡང་བྱ་ཚིག་ལའང་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་གཉིས་ཡོད་པ་ལས་ཐ་དད་པ་ལའང་ནང་གསེས་སུ་ལས་ཚིག་དབྱེ་བ་དགུ་ལྡན་གཅིག་བདུན་ལྡན་གཉིས། དེ་བཞིན་བྱ་བྱེད་ཐ་མི་དད་པ་ལའང་ལས་ཚིག་གི་དབྱེ་བ་ལྔ་ལྡན་དང་དབྱེ་བ་གསུམ་ལྡན། ཡང་ལས་ཚིག་དབྱེ་བ་ལྔ་ལྡན་བཅས་ཡོད་པས། དེ་འདྲའི་གི་དབྱེ་བ་མང་པོ་ཞིག་ཡོད་རེད་བ། བྱ་བྱེད་ཐ་དད་པ་དང་ཐ་མི་དད་པ་གཉིས་ལ། ད་དེ་རེ་རེ་བཞིན་དུ་སོ་སོར་དཔེ་བརྗོད་དང་། དཔེ་བརྗོད་དང་ཡང་དགོས་ངེས་ཀྱི་རིགས་ལ་སྡོམ་ཚིག་ཡང་དེ་ནི་བྲིས་ཡོད། སྡོམ་ཚིག་དང་བཅས་ད་བསྟན་ཟིན་པ་ཡིན། ད་དེ་ཡིན་ཙང་འདི་ཡན་གྱི་དེ་ནི་ད་བྱ་བའི་ཚིག་ལ་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་གཉིས་ཀྱི་དབྱེ་བ་ཡོད་པའི་ནང་ནས་ད་དེ་རང་ལུགས་གང་དཔོག་པ་ཞིག་རེད་བ། ང་རང་གི་གང་ཤེས་ཚོད་ཅིག་གི་ཐོག་ནས་ དེ་བསམ་བློ་བཏང་ནས་ད་དེ་འདྲའི་གི་དབྱེ་བ་ཅིག་བཤད་པ་རེད། བཤད་པ་རེད། དེ་འདྲ་ཡིན་ཙང་ད་སྤྱིར་བཏང་བཤད་ན་ངས་གོང་དུ་ཞུས་པ་ནང་བཞིན་རེད། ད་དེ་འཇུག་པའི་དཀའ་གནད་གཙོ་བོ་དེ་ད་ཅིའི་ཕྱིར་འཇུག་གི་དཀའ་གནད་རེད། ཅིའི་ཕྱིར་འཇུག་གི་དཀའ་གནད་ཀྱི་ནང་ནས་བཤད་ཡོང་དུས་ད་ཨ་ནི་ང་རང་ཚོ་ཐོན་མི་སམ་བྷོ་ཊ་གིས་མཛད་པའི་རྟགས་ཀྱི་འཇུག་པའི་གཞུང་གི་ནང་ལ། ཅིའི་ཕྱིར་འཇུག་པར་བྱེད་ཅེ་ན། ཕོ་ནི་འདས་དང་གཞན་སྒྲུབ་ཕྱིར། མ་ནི་གཉིས་ཀ་ད་ལྟར་ཕྱིར། མོ་ནི་བདག་ལྟ་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ། ཤོ་ལོ་ཀ་གཅིག་མ་གཏོགས་གསུངས་ཡོད་མ་རེད། ད་ཤོ་ལོ་ཀ་གཅིག་གི་དོན་དག་དེ་ནང་ནས་ཨ་ནི་དངོས་པོ་བདག་གཞན་དང་དུས་གསུམ་དང་བྱ་བྱེད་ལས་གསུམ་དང་། ད་དེ་འདྲའི་མང་པོ་ཞིག་གི་དབྱེ་བ་ཡོད་རེད། ཡིན་ན་ཡང་ད་དེ་ཡི་དེ་ནི་གཅིག་གི་རྟོགས་པའི་ཐབས་གཙོ་བོ་ཞིག་དེ་ཐོག་མ་ཡིན་ན་ད་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་གཉིས་ཀྱི་དབྱེ་བ་དེ་གི་དེ་ད་ལེགས་པར་རྟོགས་དགོས་ཡ་དེ་གལ་ཆེན་པོ་རེད། ད་ནི་དངོས་པོ་བདག་གཞན་གཉིས་ཀྱི་གོ་དོན་ཅུང་ཟད་བཤད་ན་འདི་ལྟར། ད་ད་རེས་གོང་དུ་བཤད་ཡ་དེ་གི་དེ་བྱ་བའི་ཚིག་ལ་བྱ་བྱེད་ཐ་དད་པ་དང་བྱ་བྱེད་ཐ་མི་དད་པའི་སྐོར་དེ་ཞིབ་ཕྲ་བྱས་ནས་བཤད་པ་རེད། ད་ནི་དངོས་པོ་བདག་གཞན་གཉིས་ཀྱི། ད་དངོས་པོ་བདག་དང་དངོས་པོ་གཞན་ཟེར་ཡ་དེ་རྟགས་ཀྱི་འཇུག་པའི་སྐབས་ཀྱི་ཐུན་མོང་མ་ཡིན་པའི་ད་བརྡ་ཆད་ཅིག་རེད། དེའི་གོ་དོན་འདྲ་པོ་དེ་ད་དངོས་པོ་བདག་དང་དངོས་པོ་གཞན་གྱི་གོ་དོན་དེ་ག་འདྲ་ཅིག་རེད་ཟེར། དེ་ཅུང་ཟད་བཤད་ན་འདི་ལྟར། འདིའི་སྐབས་ཀྱི་དངོས་པོ་བདག་ཅེས་པ་ནི། སྤྱིར་བཏང་གི་རང་གཞན་གཉིས་ཀྱི་རང་གི་གོ་དོན་ནི་མིན་པར། ད་སྤྱིར་བཏང་བདག་དང་གཞན་ཟེར་དུས་དེ་ནི་བདག་ཟེར་ན་ང་རེད། གཞན་ཟེར་ན་ཁྱོད་རེད། རེད་བ། དེ་འདྲའི་གི་ཨ་ནི་དངོས་པོ་བདག་ཅེས་པའི་དེ་སྤྱིར་བཏང་གི་རང་གཞན་གཉིས་ཀྱི་དེ་ནི་རང་གི་གོ་དོན་དེ་མ་རེད། རྟགས་འཇུག་གི་སྐབས་ཀྱི་དངོས་པོ་བདག་ཟེར་ཡ་དེ་མིན་པར། འོ་ན་ག་རེ་རེད་ཟེར་ན། བྱ་བ་གང་ཞིག་བྱེད་ཀྱང་བྱེད་པ་པོ་དེ་ལ་ད་དངོས་པོ་བདག་ཅེས་བརྗོད་པ་ཡིན། ད་བྱ་བ་ག་འདྲ་ཅིག་བྱས་ནས་ད་དེ་ལ་བྱེད་པ་པོ་ཅིག་ཡོང་དགོས་རེད་བ། ད་བྱེད་པ་པོ་བ་ནི་ག་རེ། སྨྲ་ཤེས་དོན་གོ་མི་ཡིན་ན་ཡང་འདྲ། སྨྲ་ཤེས་དོན་གོ་མ་ཡིན་པའི་སེམས་ཅན་ཡིན་ན་ཡང་འདྲ། བྱེད་པ་པོ་དེ་ལ་ད་དངོས་པོ་བདག་ཅེས་བརྗོད་ཀྱི་ཡོད་རེད། གཞུང་གཞན་གྱི་ནང་ལ་ད་གཞུང་གཞན་དུ་བྱེད་པོ་སེམས་ལྡན་དང་སེམས་མེད་གང་ཡིན་རུང་དངོས་པོ་བདག་ཅེས་བརྗོད་པ་མ་ཟད། བྱེད་པ་ལའང་བྱེད་པོ་བར་བ་ཞེས་བརྗོད་པ་དང་། བྱས་ཙང་ད་གཞུང་གཞན་དག་གི་གཞུང་འདི་མ་ཡིན་པའི་གཞུང་གཞན་དག་གི་ནང་ལ་ད་བྱེད་པོ་སེམས་ལྡན་དང་སེམས་མེད་གང་ཡིན་རུང་ད་དངོས་པོ་བདག་ཅེས་དེ་ནི་ལབ་ཀྱི་ཡོད་རེད། སེམས་མེད་ལ་ཡང་དངོས་པོ་བདག་ཟེར་གྱི་ཡོད་རེད། སེམས་ལྡན་ལ་ཡང་དངོས་པོ་བདག་ཟེར་གྱི་ཡོད་རེད། གང་ལྟར་བྱེད་པ་པོ་ཡིན་པའི་གཞུག་གུ་དེ་ལ་དེ་ཟེར་གྱི་ཡོད་པ་མ་ཟད། དེ་ནི་བྱེད་པོ་དང་བྱེད་པ་གཉིས་ཀྱི་ནང་ནས་བྱེད་པ་ལའང་དེ་བྱེད་པོ་ཕལ་བ་ཞེས་བརྗོད་ཀྱི་ཡོད་རེད་བ། བྱེད་པ་དེ་མིང་ལ་བྱེད་པོ་ཕལ་བ་ཟེར། དེའི་ཐད་ལ་རྣམ་གསལ་གྱི་དཔེ་བརྗོད་ཅིག་བཀོད་ཡོད་པ་འདི་ལྟར། ད་དེའི་ཐད་ལ་ཨ་ནི་རྣམ་པར་གསལ་བའི་དཔེ་བརྗོད་ཅིག་གཞུང་གཞན་གྱི་ནང་ལ་བཀོད་ཡོད་རེད། བཀོད་ཡོད་པ་ག་འདྲ་ཞིག་རེད་ཟེར་ན་འདི་ལྟར། ཤིང་མཁན་གྱི་སྟ་རེས་ཤིང་གཅོད་ཟེར་ཡ་དེ་དེ་འདྲ་ཞིག་བཀོད་ཡོད་རེད། ཤིང་མཁན་གྱི་སྟ་རེས་ཤིང་གཅོད་ལྟ་བུ་ལ་མཚོན་པ་ཡིན་ན། ཤིང་མཁན་དེ་ལ་ནི་བྱེད་པ་པོ་ཡིན། ཤིང་མཁན་བྱེད་པ་པོ་ཡིན་པ་མ་ཟད་བྱེད་པ་པོ་གཙོ་བོ་ཡིན། སྟ་རེ་ནི་བྱེད་པོ་ཕལ་བའམ། ཡང་ན་བྱེད་པ་ཞེས་བཀོད་འདུག་ཀྱང་། ད་སྟ་རེ་དེ་མིང་ལ་ཡང་ན་བྱེད་པོ་ཕལ་བ་ཟེར་ན། ཡང་མིན་ན་བྱེད་པ་ཟེར་ན་འགྲིག་གི་རེད་ཟེར་ཡ་ཅིག་དེ་འདྲ་ཅིག་ད་གཞུང་གཞན་གྱི་ནང་ལ་བཀོད་འདུག་བཀོད་འདུག་ཀྱང་ཟེར་མི་མཐུན་པའི་རྒྱན་སྦྱར། འདིར་ཁོ་བོ་ནི་ཟེར་ཏེ། རྟགས་ཀྱི་འཇུག་པའི་དཀའ་གནད་འགའ་ཞིག་གསལ་བར་བྱེད་པ་གནད་ཀྱི་སྒྲོན་མེ་ཞེས་བྱ་བའི་གཞུང་འདིའི་ནང་ལ། ཁོ་བོ་ནི་ཟེར་ཡ་དེ་རྩོམ་པ་པོ་ངས་ནི། བྱེད་པོ་དང་བྱེད་པ་གཉིས་ཀྱི་དབྱེ་བ་མ་འདྲེས་པར་བྱས་ཏེ། ད་གཞུང་གཞན་གྱི་ནང་ལ་དེ་འདྲའི་བཤད་པ་ནང་བཞིན་མ་ཡིན་པ། བྱེད་པ་པོ་དང་བྱེད་པ་གཉིས་ཀྱི་དབྱེ་བ་དེ་ཕར་ཚུར་མ་འདྲེས་པར་བྱས་ནས། ཤིང་མཁན་ལ་བདག་པོ་སྟོན་བྱེད་ཀྱི་པོ་སྒྲ་འཇུག་རུང་བ་ལས། སྟ་རེ་ལ་ནི་བྱེད་པ་ལས་བྱེད་པོ་སྟོན་བྱེད་ཀྱི་པོ་སྒྲ་མི་འཇུག་པར་འདོད་པ་ཡིན། བྱས་ཙང་ཨ་ནི་ད་ཤིང་མཁན་དེ་གང་ཟག་རེད། གང་ཟག་ལ་དེ་ནི་བདག་པོ་སྟོན་བྱེད་ཀྱི་སྒྲ་པོ་སྒྲ་ཟེར་ཡ་དེ། བྱེད་པ་པོ་ཟེར་དེ་ནི་སྒྲ་དེ་འཇུག་ཆོག་གི་རེད་མ་གཏོགས། འཇུག་རུང་བ་ལས་ཟེར་དེ་འཇུག་རུང་བ་མ་གཏོགས། སྟ་རེ་དེ་གང་ཟག་མ་རེད། རེད་བ། དེ་ནས་ད་སྟ་རེ་ལ་ནི་ད་བྱེད་པ་ཟེར་ན་མ་གཏོགས། བྱེད་པོ་སྟོན་བྱེད་ཀྱི་པོ་སྒྲ་མི་འཇུག་པར་འདོད་པ་ཡིན། དེ་ནི་འདོད་པ་ཡིན་པས་ན་ད་གོང་དུ་ཡང་དེ་ནི་ཟུར་ཙམ་སྨོས་པ་ལྟར་ཟེར་ཏེ་གོང་དུ་ཡང་ཟུར་ཙམ་བཤད་ཡོད་རེད་བ། བཤད་པ་ལྟར་དུ་ག་རེ་བཤད་ཡོད་ཟེར་ན། ད་ཀ་ལི་དྲུང་ཡིག་ཟེར་ཡས་ཀྱི་རྟགས་འཇུག་གི་འགྲེལ་པའི་ནང་ལ་ད་བྱེད་པ་པོ་དང་བྱེད་པ་གཉིས་ཀྱི་དབྱེ་བ་ཕྱེ་སྟངས་ཀྱི་ཐད་ལ། འཆད་ཚུལ་བཞིན་བྱེད་པོ་དང་བྱེད་པ་གཉིས་ཐ་དད་དུ་ཕྱེ་ན་ལེགས་ཏེ། བྱེད་པོ་དང་བྱེད་པ་གཉིས་ཀ་ཐ་དད་དུ་ཕྱེ་ན་མ་གཏོགས་དེ་གཉིས་ཀ་ཕར་ཚུར་བསྲེས་ཡོང་ན་ཡག་པོ་མི་འདུག་དེ་ཐ་དད་དུ་ཕྱེ་ཡ་ལ་ལེགས་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། ཤིང་མཁན་ནི་གཅོད་པ་པོ་ཡིན་པ་ལས་གཅོད་བྱེད་མིན་པ་དང་། ད་ཤེས་མཁན་ལ་ཆ་བཞག་ན་དེ་ཤེས་མཁན་10་པ་པོ་རེད་མ་གཏོགས་ཤེས་མཁན་18་རེད་ཟེར་ན་དེ་གད་མོ་ཤོར་ཡ་སྐད་ཆ་རེད་བ། 18་མིན་པ་དང་། སྟ་རེ་དེ་18་ཡིན་པ་ལས་གཅོད་པ་པོ་མིན་པ། སྟ་རེ་ཡིན་ནི་ཤིང་18་རེད་ཟེར་ན་མ་གཏོགས། སྟ་རེ་ཤིང་གཅོད་པ་པོ་རེད་ཟེར་ལབ་ན། དེ་ནི་ཀ་ལི་ཀྲོང་ཡིག་གི་ལབ་ཡ་དེ། སྟ་རེ་བླངས་ཏེ་ཤིང་གཅོད་ན་ལྟས་ངན་ཡིན་པས་བཟློག་པར་གྱིས་ཟེར་ཡ་གི་སྐད་ཆ་དེ་ཡོང་གི་ཡོད་རེད། སྟ་རེ་ནི་18་ཡིན་པ་ལས་གཅོད་པ་པོ་མིན་པ་སོགས་ཀྱིས་མཚོན། ད་དེའི་དཔེ་བརྗོད་གཅིག་པོ་གིས་མཚོན་ནས་ད་བོད་སྐད་དང་བོད་ཡིག་ལ་ཡོངས་སུ་གྲགས་པ་ཡིན་པ་དང་། བྱས་ཙང་བོད་ཀྱི་སྐད་ཡིན་ན་འདྲ། བོད་ཀྱི་ཡི་གེ་འདྲ་ཡིན་ན་འདྲ། སྟ་རེ་ལ་18། ཤེས་མཁན་ལ་གཅོད་མཁན་གཅོད་པ་པོ་ཟེར་དེ་ཡོངས་སུ་གྲགས་པ་ཅིག་རེད། སྔ་འགྲེལ་གྱི་གཞུང་ཕལ་མོ་ཆེས་ཀྱང་། ད་སྔ་མའི་ཨེ་ནི་དེ་ནི་མཁས་པ་རྣམས་ཀྱི་འགྲེལ་བཤད་དང་རྟགས་འཇུག་གི་འགྲེལ་བཤད་ཀྱི་གཞུང་ཕལ་མོ་ཆེས་ཀྱང་བདག་སྒྲའི་པ་པོ་དག་ནི་གང་ཟག་ལ་འཇུག་པ་ལས། ད་དེའི་ནང་ནས་བདག་སྒྲ་སྟོན་པའི་དེ་ནི་པ་དང་པོ་གཉིས་ཀ་དེ་གང་ཟག་ལ་འཇུག་པ་མ་གཏོགས་བེམ་པོ་ལ་མི་འཇུག་པར་ད་བཤད་ཡོད་རེད། བཤད་ཡོད་རེད་དེ། བཤད་བཞིན་དུ་དེ་ནས་ཨ་ནི་ཡང་ཕྱོགས་གཅིག་ནས་དེ་རེད་དེ་འདྲ་བཤད་ཡོད་རེད། ཡིན་ན་ཡང་ཕྱོགས་གཅིག་ནས་ད་བེམ་པོ་ཡིན་པའི་སྟ་རེ་སོགས་ལ་བྱེད་པོ་ཕལ་བ་ཞེས་བདག་སྒྲའི་པ་པོ་སྦྱར་བ་ནི་དེ་ནང་འགལ་བ་མ་ཡིན་ནམ། ད་ཕྱོགས་གཅིག་ནས་གང་ཟག་མ་གཏོགས་པོ་སྒྲ་མི་འཇུག་ཟེར་ལབ་པ་རེད། ཕྱོགས་གཅིག་ནས་སྟ་རེ་ལ་ཡང་པོ་སྒྲ་དེ་ནི་སྦྱར་ཡོང་དུས་དེ་ནི་ཕལ་ཆེར་དེ་ནི་འདོད་པ་ནང་འགལ་བའི་བཟོ་འདྲ་ཅིག་མ་རེད་པས། ཡང་བྱེད་པོ་གཙོ་ཕལ་གྱི་དབྱེ་བ་ལྟར། བདག་སྒྲའི་པ་པོ་ལའང་གཙོ་ཕལ་ཏེ། བྱེད་པོ་ལ་གཙོ་ཕལ་གྱི་དབྱེ་བ་ལྟ་བུ་བཞག་པ་ལྟར་དུ། ད་བདག་སྒྲ་གི་པ་དང་པོ་ལའང་གཙོ་ཕལ་ཏེ། བྱེད་མཁན་གྱི་བདག་སྒྲ་ནི་བདག་སྒྲ་གཙོ་བོ་དང་། སྟ་རེ་ནི་བདག་སྒྲ་ཕལ་བ་ཞེས་བརྗོད་ཀྱང་དགོས་པ་ཅང་མ་མཆིས་སྙམ། ད་དེ་མགོ་རྙོག་རོགས་གཅིག་དང་རྙོག་དྲ་ཟ་རོགས་གཅིག་མ་གཏོགས་རེད་བ། བྱེད་པ་པོ་ལས་དེ་ནི་གཙོ་བོ་དང་ཕལ་བ་གི་དབྱེ་བ་བཞག་པ་ནང་བཞིན། ད་བདག་སྒྲ་ལ་ཡང་བདག་སྒྲ་གཙོ་བོ་དང་བདག་སྒྲ་ཕལ་བ་ཡིན་ཟེར་ཡ་འདྲ་པོ་གི་སྐད་ཆ་བཤད་ན། ད་དེ་ལ་དགོས་པ་ཡང་ན་དེ་ནི་ཅི་ཡང་མ་མཆིས་སྙམ་ཟེར། ད་དགོས་པ་ག་གེ་མི་འདུག་བསམ་གི་འདུག། དེས་ན་ཟེར་རྒྱུ་མཚན་སྟོན་པའི་བྱེད་སྒྲ་སྦྱར། དེ་འདྲ་ཡིན་ཙང་ད་བྱེད་མཁན་ལས་བྱེད་པ་པོའམ་དངོས་པོ་དག་དང་། བྱས་ཙང་ད་བདག་གཞན་གཉིས་ཀྱི་གོ་དོན་བཤད་ཀྱི་ཡོད་རེད་བ། ད་ལྟ་ད་བྱེད་མཁན་དེ་ནི་ད་བྱེད་པ་པོ་ཟེར་ན་ཡང་འགྲིག། དངོས་པོ་དག་ཟེར་ན་ཡང་འགྲིག། དག་དང་། སྟ་རེ་ལ་བྱེད་པ་ཞེས་བརྗོད་ན་དེ་ནི་དོན་དང་ལྡན་པ་ཡིན། འོ་ད་དེ་འདྲའི་བྱེད་པོ་དང་བྱེད་པ་གཉིས་ཀ་ཐ་དད་དུ་ཕྱེ་ནས་གཅིག་ལ་བྱེད་པ་པོ་དང་གཅིག་ལ་བྱེད་པ་ཞེས་བརྗོད་ན། དེ་དོན་དང་ལྡན་པ་ཡིན། དོན་དང་ལྡན་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། གོང་དུ་བཤད་པ་ནང་བཞིན་དུ་ད་བོད་སྐད་དང་བོད་ཡིག་གཉིས་ཀའི་ནང་ལ་ཡོངས་སུ་གྲགས་པ་ཡིན་ཙང་དེ་ནི་དོན་དང་ལྡན་པ་ཡིན། ཁ་ཅིག་གིས། ཡ། སྟ་རེ་བྱེད་པོ་མིན་ན། སྟ་རེ་དངོས་པོ་བདག་གཞན་གཉིས་ལས་གང་ཡིན་ཟེར་ན། ད་ཡང་ཁ་ཅིག་གིས་དེ་འདྲ་ཟེར་གི་རེད་ར། ད་སྟ་རེ་བྱེད་པ་པོ་མིན་ན་ཨ་ནི་སྟ་རེ་དངོས་པོ་བདག་གཞན་གཉིས་ཀྱི་ནང་ནས་གང་རེད་ཟེར་ན། སྟ་རེ་དེ་དངོས་པོ་བདག་གི་ཁོངས་སུ་བསྡུ་དགོས་པ་ཡིན་པ་ལས་དངོས་པོ་བདག་མིན། དངོས་པོ་བདག་གི་ཁོངས་སུ་ཡོད་པ་ཚང་མ་དངོས་པོ་བདག་ཡིན་པས་དེ་ཁྱབ་པ་དེ་ནི་ཁས་ལེན་གི་མ་རེད་ར་བ། སྟ་རེ་དེ་དངོས་པོ་བདག་གཞན་གཉིས་ཀྱི་དེ་ནི་ནང་ནས་དེ་དངོས་པོ་བདག་གི་ཁོངས་སུ་བསྡུ་དགོས་ཀྱི་ཡོད་རེད། ཁོངས་སུ་བསྡུ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ད་རེས་གོང་དུ་བཤད་པ་ནང་བཞིན་དུ་ཁྱབ་བྱེད་ཐ་དད་པ་ཡིན་ན་དངོས་པོ་བདག་གཞན་གྱི་དབྱེ་བ་ཡོད་པ་ཅིག་རེད། དེ་འདྲ་ཡིན་ཙང་བྱེད་མཁན་གྱིས་སྟ་རེས་ཤིང་གཅོད་ཟེར་དེ་ཁྱབ་བྱེད་ཐ་དད་པ་རེད། བྱེད་མཁན་དངོས་པོ་བདག་ཡིན་པ་མ་ཟད་སྟ་རེ་དེ་ཡང་དངོས་པོ་བདག་གཞན་གཉིས་ཀྱི་ནང་ནས་བཤད་ན་དངོས་པོ་བདག་གི་ཁོངས་སུ་བསྡུ་དགོས་པ་དེ་འདྲ་རེད་མ་གཏོགས་དངོས་པོ་བདག་མིན། འོ་ཁོངས་སུ་བསྡུ་དགོས་པའི་རྒྱུ་མཚན་གང་ཡིན་ཟེར་ན་ཟེར་དེའི་འོག་ལ་འདུག་བ། སྤྱིར་བདག་གཞན་གྱི་དབྱེ་བའི་ཁྱབ་ཡུལ་ནི། ཁྱབ་བྱེད་ཐ་དད་པ་ཁོ་ན་ཡིན་པ་དང་། བྱས་ཙང་བདག་གཞན་གྱི་དབྱེ་བའི་ཁྱབ་སའི་ཡུལ་འདྲ་པོ་དེ་ད་ཁྱབ་བྱེད་ཐ་དད་པའི་ཚིག་ཁོ་ན་ཡིན་པ་དང་། དེའང་བྱེད་པོ་དང་ལས་གཉིས་བསྡུ་བའི་ཆེད་དུ་ཡིན་ཡང་། དེའང་ནི་དེ་ནི་བདག་གཞན་གྱི་དབྱེ་བ་ཟེར་ཡ་དེ་བྱེད་པ་པོ་དང་ད་ལས་ཟེར་ན་ཡང་འདྲ། བྱེད་པ་པོ་དང་བྱ་བའི་ཡུལ་ཟེར་ན་ཡང་འདྲ། དེ་གཉིས་གཉིས་ཀ་བསྡུ་བའི་ཆེད་དུ་དེ་ནི་བདག་གཞན་གྱི་དབྱེ་བ་དེ་ཕྱེ་བ་རེད། རེད། དེ་ཡིན་ནའི་བསྡུ་བའི་ཆེད་དུ་ཡིན་ཡང་དེའི་ཞར་ལ་ཟེར་ན་འདྲ། ཞོར་ལ་ཟེར་ན་གཅིག་པ་རེད། ཨ་ནི་བྱེད་པོ་དང་འབྲེལ་བའི་དངོས་པོ་སྟ་རེ་གཅིག་གིས་ཚད་གི་མ་རེད། བྱེད་པ་པོ་དང་འབྲེལ་བའི་དངོས་པོ་དེ་དེ་ནི་བྱེད་པ་དང་ཟེར་དེ་ད་བྱེད་པ་པོ་ལས་ཟེར་གི་ཡོད་རེད། བྱེད་པ་དང་། བྱེད་པ་དང་ཟེར་དེ་ད་སྟ་རེ་དེ་རེད། བྱེད་པ་དང་། དེ་ནི་བྱེད་ལས་ཟེར་དེ་བྱེད་པ་པོ་ལས་སོ། དེ་ནི་བདག་གི་ཁོངས་སུ་བསྡུས་པ་རེད། དེ་ནི་ལས་དང་ཟེར་དེ་ནི་ད་དངོས་པོ་གཞན་དེ་རེད། རྟགས་འཇུག་གི་སྐབས་ཀྱི་དངོས་པོ་གཞན་ལས་དང་། ཡང་བྱ་བའི་ལས་ཟེར་ཡ་ཅིག་ཡོད་རེད། བྱ་བའི་ལས་ནི་ད་དངོས་པོ་གཞན་གྱི་ཁོངས་སུ་བསྡུས་པ་ཡིན། བྱས་ དེ་ཙང་གདགས་གཞིའི་ཡི་གེ་དབྱེ་བ་ཕྱེ་ཡོང་དུས་དེ་ནས་ཨ་ནི་དེ་ཡི་ཡི་གེ་ཞོར་ལ། ཨ་ནི་དེ་ནི་བྱེད་པ་དང་བྱེད་ལས་གཉིས་ཀ་བདག་གི་ཁོངས་སུ་བསྡུས། བྱ་བའི་ལས་དེ་གཞན་གྱི་ཁོངས་སུ་བསྡུས་པ་རེད། དེ་འདྲའི་དབྱེ་བ་ཕྱེ་དགོས་ཀྱི་རེད། བྱ་བྱེད་ཐ་མི་དད་པར་དངོས་པོ་བདག་གཞན་གྱི་དབྱེ་བ་མེད་ཀྱང་། ད་བྱ་བྱེད་ཐ་མི་དད་པ་ལ་དངོས་པོ་བདག་གཞན་གྱི་དབྱེ་བ་མེད་ཟེར་ཡ་དེ་ད་ཕལ་ཆེར་ཚང་མ་ལོག་གི་འདོད་ཀྱི་ཡོད་རེད་བ། རེད་མ་གཏོགས་སུ་གྱུར་དེ་ལ་འདོད་ཚུལ་མི་འདྲ་བ་གང་ཡོད་མ་རེད། བྱ་བྱེད་ཐ་མི་དད་པ་ལ་དངོས་པོ་བདག་གཞན་གྱི་དབྱེ་བ་མེད་རེད། མེད་ཀྱང་ཟེར་མི་མཐུན་པའི་རྒྱན་གཅིག་སྦྱར། ད་དཔེར་ན་དབྱངས་ཅན་གྲུབ་པའི་རྡོ་རྗེ། དྭངས་བཅུད་དཀའ་གནད་གསལ་བའི་མེ་ལོང་གི་ནང་ལ་ག་འདྲའི་རྩ་བའི་ནང་ལ་ག་འདྲ་ཅིག་གསུངས་ཡོད་རེད་ཟེར་ན། དེ་ཕྱིར་དུས་གསུམ་དབྱེ་བས་མེད། བདག་གཞན་དབྱེ་བས་མ་ཁྱབ་པར། བསྡུས་པའི་དོན་དུ་ཤེས་དགོས་པར་གསུངས་ཀྱང་སྔོན་འཇུག་འ་ཡི་སྐབས། བྱེད་ལས་ཙམ་དུ་འབྲེལ་བ་ཡི། དངོས་པོ་བདག་ལའང་འཇུག་པ་མཐོང་གསུངས་ཡ་ཅིག་ད་ཁོང་གིས་དེ་འདྲ་ཞིག་གསུངས་ཡོད་རེད། དེ་ལྟར་ཁོང་གིས་གསུངས་པ་དེ་ད་རྩ་བ་མ་གཏོགས་འགྲེལ་པ་དེ་ཁོང་རང་རང་གི་དེ་ནས་བརྩམས་པའི་དེ་ནས་འགྲེལ་པ་དེ་ད་སྔོན་ངས་མཇལ་མ་མྱོང་། དེ་འདྲ་ཡིན་ཙང་། ད་ཁོང་གིས་གསུངས་ཡ་དེ་དེ་ཕྱིར་དུས་གསུམ་དུ་དབྱེ་བས། དེ་དུས་གསུམ་དུ་དབྱེ་བ་དེ་ག་རེ་རེད་ཟེར་ན་བདག་གཞན་གྱི་དབྱེ་བ་མ་ཁྱབ་པའི་བྱ་བའི་ཚིག་བསྡུ་བའི་དོན་དུ་ད་ཤེས་དགོས་ཀྱི་རེད་ཟེར་གསུངས་ཡོད་རེད། སྔོན་གྱི་མཁས་པ་རྣམས་ཀྱིས་དེ་འདྲ་གསུངས་ཡོད་རེད་དེ། མི་མཐུན་པའི་རྒྱན་སྦྱར་གསུངས་ཀྱང་། ད་སྔོན་འཇུག་འ་ཡིག་གི་སྐབས་བྱེད་ལས་ཙམ་དུ་འབྲེལ་བ་ཡི། དངོས་པོ་བདག་ལའང་འཇུག་པ་མཐོང་ཟེར་ཏེ། སྔོན་འཇུག་འ་ཡིག་ཡིན་པའི་སྐབས་སུ་བྱེད་ལས་ཙམ་ཟེར་དུས་ད་དེ་བྱེད་པ་པོ་ཕལ་བ་ལ་གོ་གི་ཡོད་རེད། སྔོན་འཇུག་འ་ཡིག་ཡིན་ན་བྱེད་པ་པོ་ཕལ་བ་ལ་ཡང་དངོས་པོ་བདག་ཡོད་པ་དེ་ཁོང་གིས་དེ་ནས་མཐོང་བྱུང་ཟེར། དེ་འདྲ་ཡིན་ཙང་སྔོན་འཇུག་འ་ཡིག་གི་སྐབས་སུ་བྱ་བྱེད་ཐ་མི་དད་པ་ལ་དངོས་པོ་བདག་འདུག་དེ་འདྲ་འདུག་རེད། འདུག་པ་དེ་དེ་ནི་ཡོད་པ་དེ་དེ་ནི་ཁོང་གིས་མཐོང་བ་ཡིན་ཟེར་གསུང་གི་ཡོད་རེད་བ། དེ་ག་འདྲ་ཞིག་མཐོང་ཡོད་རེད་ཟེར་ན། ཞེས་སྔོན་འཇུག་འ་ཡིག་གི་སྐབས་བྱ་བྱེད་ཐ་མི་དད་པ་ལའང་དངོས་པོ་བདག་ཡོད་པ་དང་། ད་དངོས་པོ་བདག་ཡོད་པ་ཞིག་ཁོང་གིས་མཐོང་བྱུང་གསུང་བ་རེད་བ། དེའང་བདག་དོན་ཕལ་བ་ཞེས་བརྗོད་དེ། དེ་ཡང་དེ་ནི་དངོས་པོ་བདག་ཕལ་བ་ཡིན་ཟེར། དངོས་པོ་བདག་གཙོ་བོ་མིན་ཟེར། ཁོང་གིས་དེ་འདྲ་ཞིག་གསུངས་ཡོད་རེད། བདག་དོན་ཕལ་བ་ཞེས་བརྗོད་དེ། ད་དཔེ་བརྗོད་ཅིག་བཞག་ནས་ཁོང་གིས་ག་རེ་བཞག་ཡོད་རེད་ཟེར་ན། འགྲོ་བ་པོ་དང་། འགྲོ་བ་པོ་ཞེས་ཡང་བཀོད་ཡོད་རེད། འགྲོ་ཟེར་དེ་སྔོན་འཇུག་འ་རེད་བ། སྤྱིར་བཏང་འགྲོ་ཟེར་ཡ་དེ་བྱ་བའི་ཚིག་རེད། བྱ་བའི་ཚིག་གི་ནང་ནས་བྱ་བྱེད་ཐ་མི་དད་པ་རེད་བ། འགྲོ་ཟེར་ཡ་དང་ཞུགས་ཟེར་ཡ་དེ་ཚིག་གཅིག་པ་རེད་བ། འགྲོ་བ་པོ་ཡང་ང་རེད། འགྲོ་བྱ་ཡང་ང་རེད། ཐ་མི་དད་པ་རེད་དེ། ཡིན་ན་ཡང་ད་ནི་འགྲོ་བ་པོ་ཟེར་དེ་ནི་ཨ་ནི་ལབ་ཆོག་གི་འདུག་བ། དེ་ཡིན་ཙང་ཨ་ནི་བྱ་བྱེད་ཐ་མི་དད་པ་ལ་ཡང་སྔོན་འཇུག་འ་ཡིན་པའི་སྐབས་སུ་དེ་ནི་དངོས་པོ་བདག་ཡོད་པའི་བཟོ་འདྲ་ཅིག་འདུག་ཟེར། ད་ཁོང་གིས་དེ་འདྲ་བཀོད་ཡོད་རེད་དེ། དེ་ལ་ང་རང་གིས་ལྟ་སྟངས་བྱས་ན་དེ་ལ་ཚིག་སྐྱོན་དང་དོན་སྐྱོན་གཉིས་ཀ་ཡོད་དེ། རེད་བ། དེ་ཁོང་གིས་གསུངས་པ་དེ་ལ་ཚིག་གི་སྐྱོན་དང་དོན་གྱི་སྐྱོན་གཉིས་ཀ་ཡོད་པ་ཞིག་མཐོང་གི་འདུག་དེ་ཡང་ད་ག་འདྲ་སེ་མཐོང་གི་འདུག་ཟེར་ན། དང་པོ་ཚིག་སྐྱོན་དེ། དེ་ལྟ་ན་ཟེར། དེ་འདྲ་ཡིན་ན་ད་ནི་བཞུགས་པ་པོ། བཞེངས་པ་པོ་སོགས་སྔོན་འཇུག་བ་ཡིག་གི་སྐབས་སུ་མ་དེ་ལྟར་འབྱུང་བས། དེ་འགྲོ་བ་པོ་ཟེར་ཡིན་གཅིག་མིན་གཅིག་གསུངས་ཀྱང་སྔོན་འཇུག་འ་ཡིག་སྐབས་ཟེར། འ་ཡིག་དེ་ནི་ཟུར་དུ་བཀར་དགོས་ཡ་གལ་མི་འདུག་བ། དེ་ནས་ནི་ས་ལ་མར་བཞུགས་ཟེར་ཡ་དེ་དེ་ལ་བཞུགས་པ་པོ་ཟེར་ལབ་ཆོག་འདུག་བ། ཡར་བཞེངས་ཟེར་ཡ་དེ་ཡར་ལངས་པའི་དོན་དག་རེད་བ། དེ་ལ་ཡང་བཞེངས་པ་པོ་ཟེར་འཇུག་ཆོག་པ་རེད། བ་ཡིག་གི་སྐབས་སུ་བ་དེ་ལྟར་འབྱུང་བས། གསུངས་ཀྱང་སྔོན་འཇུག་འ་ཡིག་སྐབས་ཞེས་འ་ཡིག་རྐྱང་པ་ལོགས་སུ་དགར་མི་རིགས་པ་དང་། ད་འ་ཡིག་རྐྱང་པའི་སྐབས་སུ་དེ་འདྲ་ཞིག་འདུག་ཟེར་དེ་ལོགས་སུ་དགར་ཡ་དེ་ཕྲན་བུ་མི་འགྲིག་པ་ཞིག་རེད། དེ་ཚིག་གི་སྐྱོན་ཙམ་རེད། གཉིས་པ་དོན་སྐྱོན་ཡང་ཡོད་དེ་ཟེར། གཉིས་པ་དོན་གྱི་ཆ་ནས་བསམ་བློ་བཏང་ན་ཡང་སྐྱོན་ཡོད་རེད། འདི་སྐབས་བྱ་བྱེད་ཐ་དད་པའི་དངོས་པོ་བདག་གཞན་གཉིས་ཀྱི་དོན་ནི་དེ་ལྟ་མིན་པར། ད་སུམ་ཅུ་པའི་མ་ཟད་རྟགས་ཀྱི་འཇུག་པའི་ཅིའི་ཕྱིར་འཇུག་གི་སྐབས་ཀྱི་དོན་ནི་བྱ་བྱེད་ཐ་དད་པ་ཟེར་ཡས་ཀྱི་དེའི་དོན་དག་དེ་དངོས་པོ་བདག་གཞན་གཉིས་ཀྱི་དོན་ནི་དེ་འདྲ་ཞིག་མ་རེད། འོ་ན་ག་འདྲ་ཞིག་རེད་ཟེར་ན། བདག་དང་གཞན་ནམ། ཡང་ན་བྱེད་པོ་དང་ལས་གཉིས་ཕན་ཚུན་ལྟོས་གྲུབ་ཀྱི་ཚུལ་དུ་གཅིག་ཡོད་ན་ཅིག་ཤོས་ཀྱང་ངེས་པར་ཡོད་དགོས་ཀྱང་། འོ་ད་བདག་གཞན་ཐ་དད་ཟེར། བྱ་བྱེད་ཐ་དད་ཟེར་ཡོང་དུས། ད་ནི་ཡང་བྱེད་པ་པོ་དང་བྱ་བའི་ལས་ཟེར་ན་ཡང་འདྲ། མེད་ཙང་བྱ་བའི་ཡུལ་ཟེར་ན་ཡང་འདྲ། བྱེད་པ་པོ་དང་ལས་ཟེར་ན་ཡང་འདྲ། ཕན་ཚུན་ལྟོས་གྲུབ་ཀྱི་ཚུལ་དུ་གཅིག་ཡོད་ན་གཅིག་པོ་ཡང་དེ་ནི་ཡོད་དགོས་པ་ཞིག་རེད། རེད་དེ། དབྱངས་ཅན་གྲུབ་པའི་རྡོ་རྗེ་ཁྱེད་ཀྱིས་གསུངས་པའི་བདག་དོན་ཕལ་བ་ཟེར་ཡ་དེ་དེ་འདྲ་མ་རེད། ག་རེ་རེད་ཟེར་ན། འགྲོ་བ་པོ་དང་འགྲོ་བྱ་གཉིས་ཀ་དེ་ནི་མི་དེ་ཉིད་ལས་ཨ་ནི་ཐ་དད་དུ་འཇོག་ཏུ་མེད་པ་ཡིན་ཙང་། ད་དེ་དོན་གྱི་ཆ་ནས་ཡང་བྱ་བྱེད་ཐ་དད་པ་ཟེར་ཡ་དེ་ཐ་དད་ཡ་ག་གེ་མི་འདུག་འགྲོ། མི་གཅིག་འགྲོ་བཀྲ་ཤིས་འགྲོ་ཟེར་ན་འགྲོ་བ་པོ་ཡང་བཀྲ་ཤིས་རེད། འགྲོ་བྱ་ཡང་བཀྲ་ཤིས་རེད། དེ་འདྲ་ཡིན་ཙང་དེ་ནི་ཐ་དད་ཡོད་མ་རེད། དངོས་པོ་གཅིག་རེད། གཅིག་ལ་ཐ་དད་ཀྱི་ཐ་སྙད་མི་འཇུག་པ་རེད། དེ་འདྲ་ཡིན་ཙང་དོན་གྱི་ཆ་ནས་ཡང་དེ་ནི་དེ་དགོས་པ་མི་འདུག་བསམ་གྱི་འདུག་ཟེར། དགོས་པ་ཆེར་མི་འདུག་སྙམ་ཟེར། འོ་ད་དེ་གི་ དངོས་པོ་བདག་ཟེར་ཡ་དེ་དང་དངོས་པོ་གཞན་ཟེར་ཡ་དེ་ག་འདྲ་ཅིག་ཡིན་མིན་གྱི་སྐོར་ལ་ད་རགས་བསྡུས་ཙམ་ཅིག་དེ་འདྲ་ཅིག་རེད། ད་དེའི་འོག་ལ་ད་བྱེད་ཚིག་དབྱེ་བ་དྲུག་ལྡན་གྱི་སྒོ་ནས་དངོས་པོ་བདག་ངོས་བཟུང་བ། ད་དངོས་པོ་བདག་ཟེར་ཡ་དེ་ད་ངོས་འཛིན་བྱེད་ཡོད་རེད་བ། དངོས་པོ་བདག་ཟེར་ཡ་དེ་ངོས་འཛིན་པའི་སྐབས་ལ། ཐོག་མ་བྱ་ཚིག་དང་བྱེད་ཚིག་གཉིས་ཡོད་པའི་ནང་ནས་བྱེད་ཚིག་ལ་དབྱེ་བ་དྲུག་ཡོད་རེད། བྱེད་ཚིག་དབྱེ་བ་དྲུག་ལྡན་གྱི་སྒོ་ནས་དངོས་པོ་བདག་ངོས་བཟུང་བ་དེ་ག་འདྲ་ཞིག་རེད་ཟེར་ན། དངོས་པོ་བདག་གམ་བྱེད་པ་པོ་བྱེད་ཚིག་གཅིག་ལ། གཟུགས་གཅིག་དབྱེ་བ་དྲུག་དང་ལྡན་པའི་ཚུལ་ཤེས་དགོས་པ་སྟེ། ད་ཡིག་གཟུགས་ད་གཅིག་རེད་རེད་བ། བྱེད་པ་པོ་ཟེར་ན་ཡང་འདྲ། བྱེད་པ་ཟེར་ན་ཡང་འདྲ། དཔེར་ན་ཡིག་གཟུགས་གཅིག་ལས་ཡོད་མ་རེད། དཔེར་ན། ཤིང་གཅོད་ཅེས་པ་ལྟ་བུར་མཚོན་ན། གཅད་བྱ་གཅོད་བྱེད་བཅད་ཟིན་ཆོད་ཅིག་ཟེར་ཡ་ཞིག་ཡོད་རེད་བ། དེ་ནི་ག་བོ་ཅ་ན་རོ་ཅོ་ད་གཅོད་ཟེར་ན་དེ་བྱེད་ཚིག་རེད། བྱ་ཚིག་ཡང་མ་རེད། འདས་ཚིག་ཡང་མ་རེད། སྐུལ་ཚིག་ཡང་མ་རེད་རེད་བ། བྱེད་ཚིག་རེད། བྱེད་ཚིག་དེ་ལ་ད་ཡི་གེ་གཟུགས་གཅིག་པ་རེད་དེ། ཡིན་ན་ཡང་དེ་ལ་ནང་གསེས་ཀྱི་དབྱེ་བ་དྲུག་ཡོད་རེད། བྱས་ཙང་བྱེད་ཚིག་གི་དབྱེ་བ་དྲུག་གི་སྒོ་ནས་དེ་ནི་དངོས་པོ་བདག་དེ་ངོས་བཟུང་བ་ཡིན་ན། དེ་ནི་དངོས་པོ་བདག་དེ་གསལ་པོ་ཞིག་ངོས་འཛིན་ཡོང་གི་རེད་ཨ། ཤིང་གཅོད་ཅེས་པ་ལྟ་བུར་མཚོན་ན་གཅོད་པ་པོ་ཟེར། དེ་ཡི་གེ་དེ་ཡ་དེ་ནི་དངོས་པོ་བདག་རེད། དངོས་པོ་བདག་གི་ཡི་གེ་དེ་ལ་ག་བོ་ཅ་ན་རོ་ཅོ་ད་གཅོད་རེད་པ། དངོས་པོ་བདག་དང་། གཅོད་བྱེད་ཅེས་དེ་ནི་བྱེད་པ་རེད། གཅོད་བྱེད་ཟེར་འོང་དུས་ཡི་གེ་གཟུགས་གཅིག་པ་རེད། གཅོད་པ་པོ་ཟེར་ནས་གཅིག་པ་རེད། གཅོད་པར་བྱེད་ཟེར་ཏེ་ད་དེ་བྱེད་པ་པོ་ལས་ངོ་མ་དེ་རེད། བྱེད་པ་པོ་ལས་ངོ་མ་བྱེད་ལས་བྱེད་ལས་ཟེར་ཡ་དེ། དེ་ཡང་དེ་རེད། ག་བོ་ཅ་ན་རོ་ཅོ་ད་གཅོད་ཟེར་ཡིག་གཟུགས་གཅིག་པ་རེད། དེ་ནས་ནི་ཚིག་གྲོགས་བསྒྱུར་ནས་གཅོད་བཞིན་པ་ཟེར་ཡོང་དུས་བཞིན་ཟེར་ཡ་གི་ཚིག་གྲོགས་དེ་བསྒྱུར་ཡོང་དུས་དུས་ད་ལྟ་བ་སྟོན་གི་ཡོད་རེད་བ། བྱེད་ལས་ད་ལྟ་བ་ཟེར་གི་རེད། གཅོད་བཞིན་པ་ཞེས་ན་ད་བྱེད་ལས་ད་ལྟ་བ་རེད། དེ་ཡང་ག་བོ་ཅ་ན་རོ་ཅོ་ད་གཅོད་ཡིག་གཟུགས་གཅིག་པ་རེད། དེ་ནས་ཡང་ཚིག་གྲོགས་བསྒྱུར་ནས་གཅོད་པར་འགྱུར། འགྱུར་ཟེར་ཡ་གི་ཚིག་གྲོགས་དེ་བསྒྱུར་ཡོང་དུས་དེ་ནས་ཨ་ནི་དེ་ལ་བྱེད་ལས་མ་འོངས་པ་ཟེར་གི་ཡོད་རེད། རེད་དེ་ཡིན་ན་ཡང་དེ་ནི་ག་བོ་ཅ་ན་རོ་ཅོ་ད་གཅོད་ཟེར་ཡ་དེ་ནི་འགྱུར་ཡ་ཡོད་མ་རེད། དེ་ནི་མ་གཅོད། ད་དགག་སྒྲའི་སྐུལ་ཚིག་ཟེར་ཡ་དེ། དགག་སྒྲའི་སྐུལ་ཚིག་ཟེར་ཡ་དེ་ལ། ད་ཤིང་མ་གཅོད་ཟེར་ན་མ་གཏོགས་མ་གཅོད་ཟེར་ཡ་འདྲ། མ་བྱེད་ཟེར་ཡ། མ་ཆོད་ཟེར་ཡ་འདྲ་པོ་དེ་འདྲས་ཟེར་གི་ཡོད་མ་རེད། ག་རེ་རེད་ཟེར་ན་སྐུལ་སའི་ཡུལ་དེ་བྱེད་པ་པོ་ཡིན་ཙང་དེ་ནི་བྱེད་པའི་ཚིག་དེ་ཡོང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཤིང་མ་གཅོད་ཅེས་དགག་སྒྲའི་སྐུལ་ཚིག་ཅེས། ད་འདི་དགག་སྒྲའི་སྐུལ་ཚིག་ཟེར་ཡ་དེ་ལ་མཁས་པ་ཁ་ཤས་ཀྱིས་ཟེར་ན། དེ་ལ་ཅིག་དགོས་པ་མེད་པ་དང་རྒྱུ་མཚན་མེད་པའི་སྒྲུབ་བྱེད་ད་ཁ་ཤས་གསུངས་འདུག་ད་འདི་སྒྲུབ་བྱེད་ཀྱི་གཙོ་བོ་འདྲ་བོ་ག་རེ་གསུང་གི་ཡོད་རེད་ཟེར་ན་དེ་སྐུལ་ཚིག་མ་རེད། སྐུལ་ཚིག་ཆོད་ཅིག་ཟེར་ཡ་དེ་རེད་མ་གཏོགས་མ་གཅོད་ཟེར་ཡ་དེ་སྐུལ་ཚིག་མ་རེད་ཟེར་དེ་འདྲས་གསུངས་པ་རེད་དེ། ད་ཡིན་ན་ཡང་དེ་ནི་ད་བོད་ཀྱི་སྐད་ཡིག་ཡི་གེའི་ནང་ལ་ག་འདྲ་ཞིག་ཡིན་ན་ཆོད་ཅིག་ཟེར་ནས་མི་གཅིག་གིས་གང་ཟག་གཅིག་གིས་གང་ཟག་གཅིག་ལ་དེ་ནི་བསྐུལ་བའི་ཚིག་ཅིག་རེད་རེད་བ། གཅད་པར་བྱ་བའི་དེ་ནི་བསྐུལ་བའི་ཚིག་ཅིག་རེད། མ་གཅོད་ཟེར་ནས་གང་ཟག་གཅིག་གིས་གང་ཟག་གཅིག་ལ་ཤིང་དེ་གཅོད་པར་མ་བྱེད་ཅིག་ཟེར་ཡ་གི་བསྐུལ་བའི་ཚིག་ཅིག་ཡིན་པ་དེ་ལ་ངས་བལྟས་ན་དེ་ནི་ཐེ་ཚོམ་དགོས་ཀྱི་མི་འདུག་དེ་འདྲ་ཡིན་ཙང་ད་དེ་ལས་ཨ་ནི་དེ་ནི་གནད་འགག་ཆེན་པོ་ཞིག་མི་འདུག་བསམ་གི། མ་གཅོད་ཅིག་དགག་སྒྲའི་སྐུལ་ཚིག་བྱེད། ད་ཡིག་གཟུགས་གཅིག་ལས་མེད་ཀྱང་། ད་ག་རེད། དེ་ན་དབྱེ་བ་དྲུག་དེ་ལ་ཡི་གེ་གཟུགས་གཅིག་ལས་ཡོད་མ་རེད། མེད་ཀྱང་ནང་གསེས་ཀྱི་དབྱེ་བ་དྲུག་ཡོད་པ་ཡིན། ཡི་གེ་གཟུགས་གཅིག་ཡོད་རེད། ཡིག་གཟུགས་གཅིག་ཡིན་པ་ལ། ད་དོན་གྱི་ཆ་ནས་བཤད་ཡོང་དུས་ནང་གསེས་ཀྱི་དབྱེ་བ་དྲུག་ཡོད་རེད། དྲུག་པོ་གོང་དུ་བཤད་སོང་བ། དངོས་པོ་བདག་བྱེད་པ། བྱེད་ལས། བྱེད་ལས་ད་ལྟ་བ། བྱེད་ལས་མ་འོངས་པ། དགག་སྒྲའི་སྐུལ་ཚིག་དེ་དབྱེ་བ་དྲུག་ཡོད་པ་ཡིན། དེའི་དོན་དེ་རེད་བ། དབྱེ་བ་དྲུག་ཡོད་པའི་དོན་དེ་སྡོམ་ཚིག་དེ་བྱས་ན་ག་འདྲ་ཞིག་ཡོད་རེད་ཟེར་ན། བྱེད་པོ་དང་ནི་དེ་ཡི་བྱེད་པ་དང་། བྱེད་པའི་ལས་དང་བྱེད་ལས་ད་ལྟ་བ། བྱེད་ལས་མ་འོངས་དགག་སྒྲའི་སྐུལ་ཚིག་ལ། གཟུགས་གཅིག་དབྱེ་བ་དྲུག་ལྡན་ཞེས་སུ་བརྗོད། གཟུགས་གཅིག་པ་ལ་དབྱེ་བ་དྲུག་ལྡན། བདག་གཞན་གཉིས་ནི་བདག་གི་ཁོངས་སུ་འདུས། ད་འདི་བདག་དང་གཞན་གཉིས་ཀྱི་ནང་ནས་བྱས་ན། ཨ་ནི་དེའི་དྲུག་དེ་བདག་གི་ཁོངས་སུ་བསྡུ་དགོས་ཀྱི་ཡོད་རེད། ད་རེས་བདག་གི་ཁོངས་སུ་བསྡུ་དགོས་ཡ་གི་རྒྱུ་མཚན་ནི་གོང་དུ་བཤད་ཚར་རེད་བ། བདག་གཞན་གཉིས་ནི་བདག་གི་ཁོངས་སུ་འདུས། བྱ་བྱེད་གཉིས་ནི་བྱེད་པའི་ཁོངས་སུ་འདུས། ད་བྱ་བྱེད་གཉིས་ཟེར་ཡ་ཞིག་ཡོད་རེད་བ། བྱ་བྱེད་གཉིས་ཟེར་ཡ་དེའི་ནང་ནས་ག་པར་བསྡུ་དགོས་ཀྱི་རེད་ཟེར་ན། དེ་དབྱེ་བ་དྲུག་པོ་དེ་བྱེད་པའི་ཁོངས་སུ་བསྡུ་དགོས་ཀྱི་ཡོད་རེད། བྱ་བྱེད་ལས་གསུམ་ཟེར་ཡ་ཞིག་ཡོད་རེད། དེའི་ནང་ནས་གང་རེད་ཟེར་ན། དེའི་ནང་ནས་བྱ་བྱེད་ལས་གསུམ་གྱི་ནང་ནས་བྱེད་པ་དེ་རེད། འོ་ད་དེ་རེད། བྱེད་ཚིག་དབྱེ་བ་དྲུག་ཟེར་ཡ་དེ། ཞིབ་ཏུ་དཔྱད་ན་དབྱེ་བ་དྲུག་པོ་རེ་རེའི་གོ་དོན་མི་འདྲ་བ་རེ་སྟོན་མོད། ད་འདི་ཞིབ་ཏུ་བསམ་བློ་བཏང་པ་ཡིན་ན། མ་གཞི་ཡིག་གཟུགས་གཅིག་རེད་དེ། ཡིན་ན་ཡང་དབྱེ་བ་དྲུག་པོ་དེ་རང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 ་གི་ཨ་ནི་གོ་དོན་མི་འདྲ་བ་རེ་སྟོན་གི་ཡོད་རེད། སྟོན་མོད་ཟེར་མི་མཐུན་པའི་དེ་ནི་ཚིག་ཕྲད་སྦྱར། ངོ་བོ་བྱེད་ལས་ཁོ་ན་ལས་མ་འདས་པ་ཡིན་ཏེ། དེ་ངོ་བོ་འདྲ་པོ་དེ་གཙོ་བོ་དེ་ག་རེ་རེད་ཟེར་ན། ངོ་བོ་ཟེར་ན་ཡང་འདྲ། གཙོ་བོ་ཟེར་ན་ཡང་འདྲ། འདི་བྱེད་ལས་ཁོ་ན་ལས་མ་འདས་པ་ཞིག་རེད། ད་འདི་ནང་ནས་བྱེད་ལས་ཟེར་ཡ་དེ་གཅིག་ལས་མི་འདུག་བ། ཨང་གསུམ་པ་དེ་རེད་བ། གཅོད་པར་བྱེད་ཟེར་ཡ་དེ། ད་འདི་རེད། བྱ་ཚིག་བྱ་ཚིག་ཟེར་ན་ཡང་འདྲ། ལས་ཚིག་ཟེར་ན་ཡང་འདྲ། མཛུབ་གུ་བཙུགས་ས་ངོ་མ་དེ་འདི་དབྱེ་བ་དྲུག་གི་ནང་ནས། དེ་ནས་ཨ་ནི་བྱེད་ལས་ཁོ་ན་ཡིན། བྱེད་ལས་ཁོ་ན་ལས་མ་འདས་པ་ཡིན། དེ་ཡིན་པ་ག་འདྲས་ཤེས་ཀྱི་རེད་ཟེར་ན། ཡིན་ཏེ་ཟེར། གཏན་ཚིགས་འདྲེན་པའི་ལྷག་ཕྲད་སྦྱར། དཔེར་ན། ཤིང་གཅོད་པར་བྱེད་པ་པོ་བསྡུས་ཏེ་གཅོད་པ་པོ་ལབ་པ་རེད། གཅོད་པ་པོ་ཟེར་དེ་ང་རང་ཚོ་དངོས་པོ་བདག་ལ་གོ་འགྲོ། གང་ཟག་ཞིག་ལ་གོ་འགྲོ་གི་འདུག་བ། ཡིན་ན་ཡང་དེ་ཡ་དེ་ནི་བྱེད་ལས་ལས་མ་འདས་པ་རེད། ག་རེ་རེད་ཟེར་ན། གཅོད་པར་བྱེད་པ་པོ་ཟེར་ཡ་དེ་བསྡུས་པ་རེད། བསྡུས་ནས་ཨ་ནི་གཅོད་པ་པོ་ལབ་པ་རེད། དེ་བཞིན་ཨ་ནི་གཅོད་པར་བྱེད་པའི་དངོས་པོ་བསྡུས་ཏེ་གཅོད་བྱེད་ཟེར། ད་ག་ནང་བཞིན་གྱི་གཅོད་པར་བྱེད་ཟེར་ཡ་གི་དེ་ཨ་ནི་བྱེད་པའི་དེ་ནི་དངོས་པོ་དེ་བསྡུས་ནས་ཨ་ནི་གཅོད་བྱེད་ཟེར། ཡིན་ན་ཡང་ང་རང་ཚོ་དེ་དུས་གཅོད་བྱེད་ཟེར་དེ་སྟ་རེ་གཅིག་པོ་ལ་གོ་འགྲོ་མཁན་གྱི་བཟོ་འདྲ་ཅིག་འདུག་སྟེ། ཡིན་ན་ཡང་ངོ་བོ་བྱེད་ལས་ལས་མ་འདས་པ་རེད། གཅོད་པར་བྱེད་ཟེར་ཡ་དེ་བསྡུས་ནས་དེའི་བར་དེ་བསྡུས་ནས་གཅོད་བྱེད་ལབ་པ་རེད། དེ་ནས་གསུམ་པ་གཅོད་པར་བྱེད། དེ་ནི་ག་རེ་ཟེར། གཅོད་པར་བྱེད་བཞིན་པ། གཅོད་པར་བྱེད་བཞིན་པ་བསྡུས་ནས་དེ་ནི་གཅོད་བཞིན་པ་ལབ་པ་རེད། གཅོད་བཞིན་པ་ལབ་དུས་ང་རང་ཚོ་ཡིན་ན་དེ་ནི་བྱེད་ཚིག་ད་ལྟ་བ་རྐྱང་པ་གཅིག་གི་དོན་དུ་གོ་བའི་བཟོ་འདྲ་ཅིག་ཡོད་རེད་དེ། ཡིན་ན་ཡང་གཅོད་པར་བྱེད་བཞིན་པ་ཟེར་དེ་བསྡུས་པ་རེད། གཅོད་པར་བྱེད་པར་འགྱུར་ཟེར་དེ་བསྡུས་ནས་གཅོད་པར་འགྱུར་ཟེར་གྱི་ཡོད་རེད། ཡིན་གྱི་གཅོད་པར་བྱེད་པར་འགྱུར་ཟེར་ཡ་ཅིག་དེ་བསྡུས་པ་རེད། དེ་བསྡུས་ནས་ཨ་ནི་གཅོད་པར་འགྱུར་ཞེས་པ་དང་། གཅོད་པར་བྱེད་ཟེར་བ་ད་དེ་མ་བསྡུས་པ་རང་དེ་རེད། མ་བསྡུས་པ་ད་ག་རང་རེད། བྱེད་ལས་ཁོ་རང་དེ་མ་བསྡུས་པ་བཞག་ཡོད་རེད། གཅོད་པར་བྱེད་ཅེས་མ་བསྡུས་པ་དེ་ག་རང་དང་། ད་མ་གཅོད་ཟེར་ཡ་དེ་ད་ག་རེད། གཅོད་པར་མ་བྱེད་ཅེས་པ་བསྡུས་ཏེ་མ་གཅོད་ཅེས་པ། དེ་གི་དེ་རེད། བྱས་ཙང་ངོ་བོ་དེ་ནི་བྱེད་ལས་ཀྱིས་མ་ཁྱབ་པ་མེད་པ། བྱེད་ལས་ལས་མ་འདས་པ་ཞིག་ཡིན་པ་དེ་འོ་ད་འདུག་སེ་བྱས་ནས་གོ་དགོས་ཀྱི་ཡོད་རེད། དེ་ཡིན། དེ་དག་ལས་བྱེད་པ་པོ་དང་བྱེད་པ། ད་ལྟ་བ། དགག་སྒྲའི་སྐུལ་ཚིག་བཅས་ཀྱིས་ལ་དོན་བསྡུས་པ་དང་། ད་ལ་དོན་འདི་བསྡུས་ཡོད་རེད་བ། དཔེར་ན་གཅོད་པ་པོ་ཟེར་དུས་ལ་དོན་མི་འདུག་བ། ཡིན་ན་ཡང་གཅོད་པར་བྱེད་པ་པོ་ཟེར་བར་གྱི་ར་དེ་བསྡུས་ཡོད་རེད། དེ་ནས་བྱེད་པ་ཡང་ད་ག་རེད། གཅོད་བྱེད་ཟེར་དུས་ལ་དོན་མི་འདུག་བ། ཡིན་ན་ཡང་གཅོད་པར་བྱེད་ཟེར་ཡ་གི་ར་དེ་བསྡུས་ཡོད་རེད། ད་ལྟ་བ་ཡང་ད་ག་རེད། གཅོད་བཞིན་པ་ཟེར་དུས་ལ་དོན་མེད་པ་རེད། ཡིན་ན་ཡང་གཅོད་པར་བྱེད་བཞིན་པ་ཟེར་ཡ་གི་ཡང་དེ་ར་དེ་བསྡུས་ཡོད་རེད། དགག་སྒྲའི་སྐུལ་ཚིག་ཡང་ད་ག་རེད། གཅོད་པར་མ་བྱེད་ཟེར་ཡ་དེ་ལས་ཨ་ནི་མ་གཅོད་ཟེར། ཨ་ནི་དགག་སྒྲའི་སྐུལ་ཚིག་བཅས་ཀྱིས་དེ་ནི་ལ་དོན་དེ་བསྡུས་པ་དང་། ད་བྱེད་ལས་དང་བྱེད་ལས་མ་འོངས་པ་གཉིས་ཀྱིས་ལ་དོན་དེ་མ་བསྡུས་པའི་ཁྱད་ཙམ། བྱེད་ལས་དེ་ཡིན་ན་ད་ལ་དོན་བསྡུས་ཡོད་མ་རེད། ག་རེ་རེད་ཟེར་ན་གཅོད་པར་བྱེད། བྱེད་ལས་མ་འོངས་པ་དེ་ལས་གཅོད་པར་འགྱུར། པར་ཟེར་དུས་ད་ནི་ཁོ་ལ་དོན་བསྡུས་མི་འདུག་བ། འོ་ཡ། བྱེད་ལས་དང་བྱེད་ལས་མ་འོངས་པ་གཉིས་ཀྱིས་ལ་དོན་འདི་དག་མ་བསྡུས་པའི་ཁྱད་ཙམ་ལས། ད་དེ་བསྡུས་ལ་དོན་བསྡུས་མ་བསྡུས་ཀྱི་ཁྱད་པར་ཙམ་ལས། དེ་ནི་ངོ་བོ་དེ་ད་བྱེད་པ་པོ་ལས་རང་ཡིན། རེད་བ། དབྱེ་བ་དྲུག་ཡོད་པ་དེ་ནང་ནས་ངོ་བོ་ཐོག་ནས་བསམ་བློ་བཏང་ན་བྱེད་པ་པོ་ལས་ཁོ་རང་རང་ཡིན། ད་ཡིན་ན་ཡང་འོ་ད་དེ་འདྲ་ཡིན་ན་ཨ་ནི་བྱེད་པ་པོ་ལས་གཅིག་བཞག་ན་འགྲིག་གི་འདུག་དེ་ལས་དབྱེ་བ་དྲུག་བཞག་ནས་དེ་ནི་ཨ་ནི་རྙོག་དྲ་ཚ་རོགས་རེད་ཟེར་ན། འོན་ཀྱང་ཡིག་ཐོག་ནས་གོ་བ་ལེན་སྐབས། བྱེད་ཚིག་གི་དབྱེ་བ་དྲུག་པོ་ནང་གསེས་གང་ཡིན་མ་འདྲེས་པར་རྟོགས་དགོས་པ་ལས། ད་ང་ཚོས་ཡིག་ཐོག་གོ་བ་ལེན་ཡོང་པའི་སྐབས་སུ་དེ་ནི་བྱེད་ཚིག་ཅིག་བྱུང་ཡོང་དུས། དཔེར་ན་ཀ་འོ་ཅ་ན་རོ་ཅོ་ད་གཅོད་ཟེར་ཡ་གི་ཡི་གེ་ཅིག་གི་ནང་ལ་དེ་བྱུང་ཡོང་ན། ད་འདི་བྱེད་ཚིག་ཅིག་རེད། བྱེད་ཚིག་གི་སྐབས་ཀྱི་དེ་ན་དབྱེ་བ་དྲུག་ཡོད་པའི་ནང་ནས་དབྱེ་བ་གང་སྟོན་གྱི་འདུག་དེ་ཤེས་དགོས་ཀྱི་ཡོད་རེད། དབྱེ་བ་དྲུག་པོ་ནང་གསེས་གང་ཡིན་ད་མ་འདྲེས་པར་རྟོགས་དགོས་པ་ལས། གཟུགས་གཅིག་ཡིན་པའི་དབང་གིས། ད་འགའ་ཞིག་གིས་ད་ལྟ་བ་རེད་ཟེར་ཡ་འདྲ། ཡང་ཁ་ཤས་ཀྱིས་ཟེར་ན་མ་རེད་མ་རེད་དངོས་པོ་བདག་རེད་ཟེར་ཡ་འདྲ། ད་དེ་འདྲས་བྱས་ནས་གང་བྱུང་མང་བྱུང་གི་མིང་རེ་རེ་བཏགས། ད་ནི་ཨ་ནི་གསལ་པོ་གསལ་ཞིང་མ་འདྲེས་པ་ཞིག་གིས་ད་རང་གི་ཡས་དེ་ནི་མ་ཤེས་པ་དང་མ་རྟོགས་པ་དང་། དེ་ནས་གཞན་ལ་ཡང་ད་ནི་ད་ཅིག་གི་ཇི་མ་ཇི་བཞིན་གྱི་མ་ནོར་བ་ཞིག་འཆད་དུ་མེད་པར། ད་ཅིག་དེ་འདྲས་མེད་པའི་སྐབས་ལ་ད་ངས་ཤེས་ཀྱི་མི་འདུག་ཟེར་ལབ་ན་ཡང་ད་ཕྲན་བུའི་འདྲ་ཅིག་མ་ཆགས་པ་སོང་ཙང་། ད་ལུང་ཚིག་རེ་ཟུང་ངག་སྐྱོར་བྱེད་པའམ། དེ་ནས་གཅིག་གིས་གཅིག་གི་ནང་ལ་གཅིག་སོང་བ་རེད། མ་གི་ནང་ལ་མ་སོང་ཡོད་རེད་ཟེར། ད་ཐུགས་རྒྱ་ཆེན་པོ་ཡིན་པའི་ཉམས་འདྲ་པོ་གི་ཐོག་ནས་ད་ལུང་ཚིག་ཆ་རེ་ཆ་ཤས་རེ་ཨ་ནི་ངག་སྐྱོར་བྱེད་པའམ། ད་ཡང་ན་གཅིག་སྔོན་གྱི་མཁས་དབང་དེ་ནི་གཅིག་ཆེ་གེ་མོ་ཟེར་དུས་ད་མཁས་དབང་གཅིག་གཅིག་གཅིག་གི་གསུང་དང་། ད་ནི་ཁོ་བོའི་སློབ་དཔོན་ཆེ་གེ་མོ་དེ་ནི་བཞེད་པ་དང་ཞལ་རྒྱུན་དྲི་མ་མེད་པ་ལ་དེ་འདྲ་ཞིག་ཟེར་གི་རེད། ད་དེ་དང་མཐུན་དགོས་ཀྱི་རེད། དེ་ལ་མ་མཐུན་པའི་གཞུག་གུ་དེ་ལ་ཐམས་ཅད་ཡང་མ་དག་པ་རེད། དེ་ནི་ཁོ་བོའི་བཞེད་པ་དང་། དེ་ནི་ཁོ་བོ་གཅིག་དེ་ནི་སློབ་དཔོན་གྱི་བཞེད་པ་དེ་གྱིས་དེ་ད་མཐའ་དག་ཡང་དག་པ་རེད་ཟེར་ཡ་གི་བཟོ་འདྲ་པོ། དེ་ནི་ཨ་ནི་ཞལ་རྒྱུན་དྲི་མ་མེད་པའོ་ཞེས་དེ་ག་རང་འཁྲུལ་མེད་དང་བསྙོན་མེད། གཞན་ལ་བསྒྱུར་དུ་མི་བཏུབ་པ་ཞིག་ཏུ་བརྩིས་ཏེ། ད་ཅིག་སྔར་མཐོང་ཐོས་ཀྱི་ཡུལ་དུ་མ་གྱུར་བ་ཞིག་དང་འཕྲད་ཡོང་དུས། ད་རང་ཉིད་ཀྱིས་དེ་ནི་དཔེ་སྔན་མ་མཐོང་ཡང་མ་མྱོང་ཐོས་ཡང་མ་མྱོང་བའི་ད་དེ་འདྲའི་གི་གསར་པ་ཞིག་དང་འཕྲད་ཡོང་བའི་ཚེ་ན་ཧ་ལས་པ་ལྟར་བྱས་ཏེ། ཨོ་ཧོ་ཟེར་དེ་ནི་ཧ་ལས་ལས་བྱས་ནས་འདི་ནི་མི་འཐད་དེ་ངས་གོ་བ་ལེན་མི་ཐུབ་པའི་ཕྱིར། ཟེར་གི་ཡོད་པ་འདྲ་པོ། ཡང་ན་ཁོ་བོའི་སློབ་དཔོན་དང་ཁོ་བོ་ཅག་གི་ལུགས་དང་མི་མཐུན་པའི་ཕྱིར་ཟེར་ཡང་འདྲ་པོ། དེ་འདྲའི་གི་ད་གཏན་ཚིགས། གཏན་ཚིགས་ལྟར་སྣང་བ། རེད་བ། གཏན་ཚིགས་ཡང་མ་དག་པ་གཏན་ཚིགས་ལྟར་སྣང་བ་རེད་གསུང་དགོས། རེད་བ། དེ་ནི་ཁྱེད་རང་གི་གོ་བ་ལེན་མ་ཐུབ་པ་ཙམ་གྱིས་མི་འཐད་པ་ཡིན་པའི་ཁྱབ་པ་ག་འདྲ་ཞིག་སྒྲུབ་དགོས་ཀྱི་རེད། ཡང་ན་ཁྱེད་རང་གི་སློབ་དཔོན་དང་དེ་ནི་ཁྱེད་རང་ཚོའི་ལུགས་དང་མ་མཐུན་པ་ཡིན་ན་དེ་ཡང་མ་དག་པ་ཡིན་པའི་དེ་ནི་གཏན་ཚིགས་ལ་ག་འདྲ་ཞིག་འགྲོ་དགོས་རེད་བ། གཏན་ཚིགས་ལྟར་སྣང་བ་རེ་ཟུང་བཀོད་དེ། སྒྲོབ་ཉམས་དང་བཅས་ཏེ་ཟེར་ཏེ། ད་ཅིག་སྒྲོབ་ཉམས་ཟེར་ཏེ་ཧ་ཅང་སྤོབས་པ་ཆེན་པོ་ཡོད་པའི་ཉམས་དང་བཅས་ཏེ། སྡོད་པ་ནི་དེ་འདྲའི་བྱས་ནས་སྡོད་ཡ་དེ་ནི་ད་ཕྲག་དོག་དང་ཕྱོགས་རིས་ཀྱི་འདམ་རྫབ་ཏུ་ལྷུང་བ་ཡིན་པས། ད་འདི་དངོས་གནས་མཐར་གཏུགས་ནས་བཤད་ན་ད་ཕྲག་དོག་དང་ད་ཕྱོགས་རིས་ཀྱི་ཅིག་ད་འདམ་རྫབ་ཀྱི་ནང་ལ་ལྷུང་བ་ཅིག་རེད་མ་གཏོགས་སུ་གྱུར་བའི་དེ་མཁས་པ་དྲང་པོ་དྲང་བཞག་གི་ཐོག་ནས་དེ་ནི་ཨ་ནི་དེ་ནི་ཅིག་བཤད་པ་ཅིག་ལས་འགྲོ་གི་ཡོད་མ་རེད། འདམ་རྫབ་ཏུ་ལྷུང་བ་ཡིན་པས། ད་དེ་ལས་ཐབས་གཞན་པ་ཅི་ཞིག་ཡོད། ད་ཅིག་མཁས་པ་དང་མཁས་པའི་བར་ལ་ཕྲག་དོག་བྱེད་ཡ་དང་། ད་ཕྱོགས་རིས་བྱེད་ཡ་དང་དེ་འདྲའི་ལས་དེ་ནི་ད་ཐབས་གཞན་པ་ཞིག་དང་དེ་འདྲའི་ལས་ཐབས་སྐྱོ་བ་ཞིག་ད་ག་རེ་ཡོད་རེད། ཡོད་མ་རེད། ཡང་མཁས་མིང་འཛིན་པ་འགའ་ཞིག་གིས་ནི། ད་དེ་གོང་དུ་དེ་ནི་དེ་འདྲ་ཞིག་རེད། ཡང་མཁས་པའི་མིང་འཛིན་མཁན་གྱི་མཁས་པ་ཁ་ཤས་ཀྱིས་ཟེར་ན་ནི་ཁོ་རང་གི་མཐོང་ཐོས་ཀྱི་ཡུལ་དུ་མ་གྱུར་པའམ། ཡང་ན་དོན་འདི་ནི་འདི་དང་འདིའོ་ཞེས་ཁ་ཚོན་གཅོད་པའི་ནུས་པ་དང་མི་ལྡན་ཚེ། ད་དཔེར་ན་རྟགས་འཇུག་གི་དེ་ནི་བདག་གཞན་དུས་གསུམ་ཁྱབ་བྱེད་ལས་གསུམ་ལ་སོགས་པའི་སྐབས་སུ་ཡིན་ན་རེད་བ། བྱས་ཙང་ཨ་ནི་གཅིག་ཁོ་རང་གི་ད་སྔོན་མཐོང་ཐོས་མ་གྱུར་པ་དང་། མཐོང་མ་མྱོང་ཐོས་མ་མྱོང་བ་འདྲ་རེད། ད་ཡང་ན་ནི་གཅིག་དོན་འདི་འདི་དང་འདི་རེད་ཟེར་དེ་ནི་ཐག་གཙང་མ་ཞིག་རྒྱུ་མཚན་དང་སྦྲགས་ནས་ཕ་ངས་གཞན་ལས་དེ་ནི་ད་ཁ་ཚོན་གཅོད་ཟེར་ན་ཐག་བཅད་ནས་བཤད་ཡ་གི་དེ་ནི་ནུས་པ་དང་མི་ལྡན་ཚེ། ད་ཐབས་ཤེས་འདྲ་པོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ད་ཅིག་དབུ་ཚད་སོགས་གཞུང་གཞན་གྱི་བཤད་ཡུལ་མང་པོ་ཞིག་ཟེར་ཏེ། ད་དབུ་མའི་ནང་ལ་ཅིག་ཅིག་ཅིག་ཡོད་རེད་ཟེར་ཚིག་ཁ་ཤས་རེ་ངག་སྐྱོར་བྱས། ཚད་མའི་ནང་ལ་ཅིག་ཅིག་ཅིག་ཡོད་རེད་ཟེར་གཞུང་ཁ་ཤས་རེ་ངག་སྐྱོར་བྱས་ནས། ད་གཞན་གྱི་དེ་ནི་བཤད་ཡུལ་མང་པོ་ཞིག་ཟེར་ཏེ། ད་དེ་འདྲ་གི་བཤད་སྲོལ་མང་པོ་ཞིག་མུ་འབྲེལ་བཞིན་དུ་ཐ་སྙད་རིག་པའི་གནས་ལ་སྦྱར་ཏེ། སྤྱིར་བཏང་དབུ་མ་དེ་ནི་ད་ཚད་མ་ཟེར་ཡ་དེ་དབུ་མ་དང་ཚད་མ་གཉིས་ཀ་ཡང་མ་དག་པ་རེད་ཟེར་གི་ཡོད་མ་རེད། དབུ་མ་དབུ་མ་རེད། ཚད་མ་ཚད་མ་རེད། ཁོ་རང་ཡང་དག་པ་ལོས་ཡིན། རེད་དེ་ཨ་ནི་དབུ་མ་དང་ཚད་མ་གཉིས་ཀའི་ནང་དོན་དེ་ཐ་སྙད་རིག་པའི་གནས་ལ་མར་སྦྱར་ཡོང་དུས། དེ་མུ་འབྲེལ་བཞིན་དུ་སི་ཏུ་པཎ་ཆེན་གྱིས་གསུངས་ཡོང་། དེ་ནི་ཨ་ནི་གཡག་གི་རྭ་ཅོ་དེ་རྟ་ཡི་མགོ་ལ་སྦྱར་བ་ནང་བཞིན་རེད་ཟེར། བྱས་ཙང་དབུ་ཚད་སོགས་གཞུང་གཞན་གྱི་བཤད་ཡུལ་མང་པོ་ཞིག་མུ་འབྲེལ་བཞིན་དུ་ཟེར་ཏེ་འབྲེལ་བ་མེད་བཞིན་དུ་དེ་ནི་ཐ་སྙད་རིག་པའི་གནས་ལ་མར་སྦྱར་ནས། རེད་བ། དེ་ནི་ཐ་སྙད་རིག་པའི་དེ་ནི་ད་རྟགས་འཇུག་གི་སྐབས་ཀྱི་དོན་གནད་དོན་དེ་དངོས་གནས་བྱས་ན་དེ་ནི་ང་ཚོ་བརྡ་སྤྲོད་རིག་པ་ཞིག་རེད། བོད་ཀྱི་སྐད་རེད། ད་ལྟོ་ཤེས་ན་བོད་སྐད་རེད། དེ་ལ་དབུ་མ་དང་ཚད་མ་གཉིས་དེ་ནི་སྦྱར་ཡོང་ཡ་དེ་གལ་ཡོད་མ་རེད། ཐ་སྙད་རིག་པའི་གནས་ལ་སྦྱར་ཏེ་གང་དཔྱད་བྱའི་དོན་དེ་ཉིད་རྟོགས་དཀའ་བ་དང་། ཨོ་ད་འདི་ལས་སླ་པོ་ཡོད་མ་རེད། ཁ་ཚོན་གཅོད་རུང་གི་མ་རེད། ད་འདི་མཐའ་མེད་པ་རེད། གྲངས་མེད་པ་རེད། ཤེས་བྱ་ལ་མཐའ་ཡོད་མ་རེད་ཟེར་ཡ་འདྲ། དེ་ནས་ཨ་ནི་ཅིག་གཏན་འཁེལ་ཡོད་མ་རེད། ད་སྔོན་གཏན་འཁེལ་ཡོད་མ་རེད་ཟེར་ཡ་སོགས་དེ་འདྲའི་བཤད་ནས། ད་གཞན་རྣམས་མགོ་བོ་རྨོངས་སུ་བཅུག་ནས། ད་གཞན་དེ་ནི་སློབ་མ་ཡིན་ན་འདྲ། དེ་འདྲའི་ཨ་ནི་གང་མི་ཤེས་མཁན་དེ་གྱིས་དེ་ད་མགོ་རྨོངས་བཅུག་ནས། དེ་ནས་བློ་གྲོས་གསར་བུ་བ་དག་གིས་ཟེར་ཏེ། ད་སློབ་མ་ཡིན་ན་ང་རང་ཚོ་དཔེ་ཆ་ལྟ་མཁན་གྱི་སློབ་མ་གསར་པ་དག་གིས་ད་རྣམ་དཔྱོད་ཀྱི་སྒོ་མོ་དེ་འགོག་པའི་ཐབས་ལ་བརྩོན་པ་དེ་འདྲ་མི་གནང་བར་འཚལ། དེ་ནས་སློབ་མ་གསར་པ་དེ་གྱིས་དེ་དེ་ནི་ཨ་ནི་རྣམ་དཔྱོད་ཀྱི་སྒོ་དེ་དེ་ནི་ཕར་བཀག་ཡག་གི་ཆེད་དུ་དེ་འདྲའི་གི་ཁྱེད་རང་གི་བརྩོན་པ་མ་གནང་རོགས་གནང་ཟེར། དེ་ང་རང་གི་ཕར་རེ་འདུན་ཞུས་པ་ཡིན། མཁས་པ་དེ་འདྲའི་ཡོད་ན། དེ་ནི་མེད་ན་ནི་ད་ག་རེད། མ་བྱུང་སྔོན་འགོག་རེད། རེད་བ། ཡོད་ན་ནི་དེ་འདྲའི་མ་གནང་རོགས་གནང་ཟེར། ད་དེ་བས་ཟེར་ཏེ་དེ་ལས་ད་དེ་འདྲའི་བྱེད་འདོད་པ་ལས་ཐེ་ཚོམ་གྱི་དྲི་མ་རྣམས། ད་ནི་ཐེ་ཚོམ་ཟེར་ཡ་དེ་ད་ག་ད་གང་ལ་གང་ལ་ཡིན་ན་ཡོད་པ་ཞིག་རེད་མ་གཏོགས་སུ་གྱུར་པའི་ང་རང་ཚོ་ཐམས་ཅད་མཁྱེན་པ་མིན་ཙང་ཐེ་ཚོམ་ཡོང་གི་རེད། ཡིན་ན་ཡང་ཐེ་ཚོམ་གྱི་དྲི་མ་ཟེར། ཐེ་ཚོམ་དེ་དྲི་མའི་གཟུགས་སུ་བཀོད་ཡོད་པ། ད་ནི་ རྣམ་བཅད་གསུམ་གྱི་ཁྱབ་ཀྱིས་ལེགས་པར་སྤྲོས་ཏེ། ད་དེ་ཐེ་ཚོམ་གྱི་དྲི་མ་རྣམས་དཔྱད་གསུམ་གྱི་ཁྱབ་ཀྱིས་ལེགས་པར་སྤྲོས་ཏེ། དཔྱད་པ་གསུམ་ཟེར་ཡ་དེ་ད་དེ་རེད་ཨ། ད་མྱོང་བ་མངོན་གྱུར་སྟོན་པ་མངོན་སུམ་ཚད་མ། ཅུང་ཟད་ལྐོག་གྱུར་སྟོན་པ་རྗེས་དཔག་ཚད་མ། ཤིན་ཏུ་ལྐོག་གྱུར་སྟོན་པ་ལུང་ཚད་མ། དེ་ལ་དཔྱད་པ་གསུམ་ཟེར། དཔྱད་པ་གསུམ་དེ་ཆུ་ཡི་གཟུགས་སུ་བཀོད། ཐེ་ཚོམ་དེ་དྲི་མ་གི་གཟུགས་སུ་བཀོད། དྲི་མ་དེ་ཆུ་ཡིས་བཀྲུས་པ་ནང་བཞིན་གཅིག་གི་ཐེ་ཚོམ་དེ་དཔྱད་པ་གསུམ་གྱིས་ཨ་ནི་ལེགས་པར་བཀྲུས་ཏེ་ད་གཟོད་སྨྲ་བའི་སྒོ་མོ་ཕྱེ་ཞིག། འདི་བྱས་ཚར་བའི་རྗེས་ལ་གཞི་ནས་ཨ་ནི་ཁྱེད་རང་ལ་ག་རེ་གསུང་གི་ཡོད་ན་དེ་ནི་ཁྱེད་རང་གི་ཁ་གདངས་ནས་དེ་ནི་ཤོད་ཅིག། སྨྲ་བའི་སྒོ་མོ་ཟེར་ན་ཁ་རེད། ཕྱེ་ཞིག་ཟེར་ན་ཁ་གདོངས་ཤིག་རེད། ཨ་ནི་རེད་ཨ། ད་དེ་འདྲ་ཅིག་བཤད་ཀྱི་ཡོད་ན་མ་གཏོགས་སུ་གྱུར་བས། དེ་འདྲ་མ་བྱས་ནས་ཨ་ནི་གང་བྱུང་གི་རང་གི་ད་ནི་ཅིག་ཕྲག་དོག་དང་ཕྱོགས་རིས་ཀྱི་ཕྱོགས་ནས་སྐད་ཆ་བཤད་ན་ད་དེ་ཐབས་སྐྱོ་ཤོས་ཅིག་རེད། འོ་དེ་ཡར་སྟབས་དགོས་ཨ་ནི། ཁྱད་ཚིག་དབྱེ་བ་དྲུག་ལྡན་གྱི་སྒོ་ནས་ད་དངོས་པོ་བདག་ཟེར་ཡ་དེ་ངོས་བཟུང་ཡོང་དུས་དེ་འདྲའི་ཅིག་བྱས་ནས་རེད། ད་དེ་ནས་འོག་ལ་ཁྱད་ཚིག་དབྱེ་བ་གཉིས་ལྡན་གྱི་སྒོ་ནས་དངོས་པོ་གཞན་ངོས་བཟུང་བ། ད་གོང་དུ་ཁྱད་ཚིག་དབྱེ་བ་དྲུག་དང་ལྡན་པའི་སྒོ་ནས་དངོས་པོ་བདག་ཟེར་ཡ་དེ་ངོས་བཟུང་བ་རེད། ད་ཁྱད་ཚིག་ལ་དབྱེ་བ་གཉིས་ལས་ཡོད་མ་རེད་ཨ། གོང་དུ་དངོས་པོ་བདག་གི་སྐབས་སུ་སྨོས་པ་བཞིན། རེད་བ། དངོས་པོ་བདག་ཟེར་ཡ་དེ་ག་འདྲ་ཅིག་ཡིན་མིན་གོང་དུ་བཤད་པ་རེད་བ། དེའི་སྐབས་སུ་བཤད་པ་ནང་བཞིན་སྤྱིར་བཏང་རང་བཞིན་ཉིད་ལས་གཞན། གཞན་དོན་མིན་པར། གཞན་གྱི་དོན་མིན་པར་ཟེར་ན་རྣམ་དབྱེ་དྲུག་པ་ཞིག་ཏུ་ནི་ཆད་འདུག་བ། བྱས་ཙང་སྤྱིར་བཏང་རང་བཞིན་ཉིད་ལས་གཞན་གྱི་དོན་མིན་པར། ད་ང་དང་ཁྱོད་ཟེར་ཡ་གི་ཁྱོད་དོན་དག་མ་རེད། ལས་ཀྱི་དངོས་པོ་དེ་ལ་ཟེར་ཏེ་ད་དངོས་པོ་གཞན་དེ་རེད། ལས་ཀྱི་དངོས་པོ་དེ་ལ་དངོས་པོ་གཞན་ཞེས་དེ་ཐ་སྙད་བཏགས་པ་ཙམ་ཡིན། འདི་སྐབས་བྱ་བྱེད་ལས་གསུམ་གྱི་ལས་ཀྱི་དངོས་པོ་དེ་ལ། ད་འདིའི་སྐབས་སུ་ནི་བྱ་བ་བྱ་བྱེད་ལས་གསུམ་གྱི་ད་ལས་ཀྱི་དངོས་པོ་དེ་ལ་སྔར་གྱི་འགྲེལ་བཤད་མཁན་དག་གིས་བྱ་བའི་ཡུལ་ཞེས་ཐ་སྙད་བཏགས་པས། བྱས་ཙང་ད་བྱ་བའི་ཡུལ་ཟེར་དེ་ནི་སྔོན་གྱི་མཁས་པ་མང་པོ་ཅིག་གིས་ཨ་ནི་རེད་བ། བྱ་བྱེད་ལས་གསུམ་གྱི་ལས་དེ་ལ་བྱ་བའི་ཡུལ་ཟེར་ཐ་སྙད་དེ་བཏགས་གནང་ཡོད་རེད། དཔེར་ན་ཨ་ནི་ཤིང་འདྲ་ཞིག་ཡིན་ན་ཤིང་གཅོད་པ་པོ་དེ་བྱེད་པ་པོ་ཅིག་ཤིང་དེ་བྱ་བའི་ཡུལ་ཡིན་གསུངས་ཡོད་རེད། དངོས་པོ་གཞན་ཡིན་གསུངས་ཡོད་རེད། དེ་ནི་བྱ་བྱེད་ལས་གསུམ་གྱི་སྐབས་ཀྱི་ལས་ནི་ཡིན་པ་རེད་བ། བྱས་ཙང་ཨ་ནི་ལས་གསུམ་གྱི་ལས་ཀྱི་དངོས་པོ་དེ་ལ་སྔར་གྱི་འགྲེལ་བཤད་མཁན་དག་གིས་བྱ་བའི་ཡུལ་ཞེས་ཐ་སྙད་བཏགས་པས། ད་དེ་ལ་བྱ་བའི་ཡུལ་ཞེས་ཐ་སྙད་བཏགས་ས་ད་བྱ་ཡུལ་མི་འདྲ་བ་གཉིས་ཀྱི་དབྱེ་བ་དེ་ད་འབྱེད་དགོས་ཤར། བྱ་ཡུལ་གཉིས་ཀྱི་དབྱེ་བ་ག་འདྲ་ཞིག་ཡོད་རེད་ཟེར་ན། དཔེར་ན་རེད་བ། ད་ཨ་ནི་ང་རང་ཚོ་སུམ་ཅུ་པའི་སྐབས་ལ་ལ་དོན་གྱི་སྐབས་སུ་ཤར་ཕྱོགས་སུ་འགྲོ་ཟེར་ཏེ་ཤར་ཕྱོགས་དེ་བྱ་བའི་ཡུལ་རེད་ཟེར་གི་རེད་མ་གཏོགས་ཤར་ཕྱོགས་བྱ་བའི་ཡུལ་མ་རེད་ཟེར་མཁན་གཅིག་ཡང་ཡོང་གི་མ་རེད། ཤར་ཕྱོགས་བྱ་བའི་ཡུལ་ཡིན་ཡ་དེ་ག་རེ་རེད་ཟེར་ན་དེའི་སྐབས་སུ་ལ་འཇུག་ཡུལ་དེ་ཤར་ཕྱོགས་ལ་འཇུག་གི་ཡོད་རེད། ལ་དོན་འཇུག་ཡུལ་ཤར་ཕྱོགས་རེད། དེ་ཡིན་ཙང་ད་འགྲོ་སའི་ཡུལ་དེ་ཤར་ཕྱོགས་རེད། དེ་ཡིན་ཙང་ད་ཤར་དེ་དེ་ནི་བྱ་བའི་ཡུལ་རེད། དེ་ལ་རྩོད་པ་མེད་པ་རེད། རེད་བ། ཨ་ཡ། དེ་གཅིག་བྱས། བྱ་ཡུལ་མི་འདྲ་བ་གཉིས་ཡོང་གི་རེད་ཟེར་ཡ་དེ། ད་བྱ་ཡུལ་གཅིག་དེ་ག་རེ་རེད་ཟེར་ན། ཤིང་མཁན་གྱིས་ཤིང་གཅོད་ཟེར་དུས་རེད་བ། ཤིང་མཁན་དེ་དེ་ན་གཅོད་པ་པོ་རེད། རེད་བ། ཤིང་གཅོད་ཟེར་དུས་ཤིང་དེ་བྱ་བའི་ཡུལ་རེད་ཟེར་སྔོན་གྱི་འགྲེལ་བཤད་མཁན་གྱི་མཁས་པ་མང་ཐག་ཆོད་ཅིག་གིས་བྱ་བའི་ཡུལ་དང་དངོས་པོ་གཞན་དང་། བྱ་བྱེད་ལས་གསུམ་གྱི་ལས་ལས་གསུམ་དེ་དོན་གཅིག་མིང་གི་རྣམ་གྲངས་ཡིན་ཟེར་ད་བཤད་ཡོད་རེད་བ། དེ་ཡིན་ཙང་ད་བྱ་ཡུལ་མི་འདྲ་བ་གཉིས་ཀྱི་དབྱེ་བ་བྱུང་བ་རེད་བ། དེ་མ་ཟད་ཨ་ནི་ཚིག་ཚོགས་གཅིག་གི་ནང་ལ་བཀོད་ནས་འགྲིག་གི་འདུག་བ། ཤིང་མཁན་གྱིས་ལྕང་ར་རུ་ཤིང་བཅད་ཟེར་ཡོང་དུས། དེ་ནི་ཤིང་མཁན་དེ་བྱེད་པ་པོ་རེད། ལྕང་ར་དེ། ལྕང་ར་རུ་ཟེར་རུ་འཇུག་ས་དེ་ལྕང་ར་ཡིན་ཙང་བྱ་བའི་ཡུལ་རེད་བ། དེ་ནི་ཤིང་བཅད་ཟེར་དུས་བཅད་བྱ་གི་ཤིང་དེ་ཡང་ཤིང་དེ་ཡང་བྱ་བའི་ཡུལ་རེད་བ། དེ་ཡིན་ཙང་བྱ་བའི་ཡུལ་གཉིས་ཡོད་པ་དེ། ད་སྔ་ཕྱི་གི་དཔེ་ཆ་མང་པོ་ཅིག་གི་ནང་ལ་ཞིབ་ཏུ་གཟིགས་པ་ཡིན་ན་ད། དེ་ལས་ནི་དེ་ནི་ཐེ་ཚོམ་མེད་པ་རེད་ཨ། བྱ་བའི་ཡུལ་གཉིས་ཀྱི་འབྱེད་དགོས་པ་སོགས་དགོས་མེད་ཀྱི་རྙོག་འཛིང་དང་། དེ་འདྲ་ཡིན་ཙང་ང་རང་གི་ལྟ་སྟངས་བྱས་ན་ད་བྱ་ཡུལ་གཉིས་ཀྱི་དེ་ན་དབྱེ་བ་ཕྱེ་ཡ་དེ་ད་དགོས་པ་མེད་པ་ཅིག་རེད་བསམ་གྱི་འདུག། དེ་ནས་ཡང་མཚམས་མཚམས་ལ་དེ་འདྲའི་ཨ་ནི་བྱ་ཡུལ་གཉིས་ཀྱི་དབྱེ་བ་ཕྱེ་ཙང་ད་ཕན་ཚུན་ནང་འགལ་བ་ལ་སོགས་པའི་ནང་འགལ་གྱི་ཚིག་ཡ་དེ་འདྲའི་མང་པོ་ཐོན་ཡོང་གི་མེད་འགྲོ་བསམ་གྱི་འདུག། ཡོད་པ་རྣམས་ད་འོག་ཏུ་བྱ་བྱེད་ལས་གསུམ་གྱི་དབྱེ་བ་སྟོན་པའི་སྐབས་སུ་བཤད་པར་བྱའོ། ད་འདིའི་སྐོར་དེ། རེད་བ། བྱ་ཡུལ་གཉིས་ཀྱི་དབྱེ་བ་སྔ་ཕྱི་ཕྱེ་ཡོད་པ་དང་དེ་ཕྱེ་བ་ལ་དགོས་པ་མེད་པའི་སྐོར་དེ་ད་འོག་ཏུ་ཨ་ནི་བྱ་བྱེད་ལས་གསུམ་གྱི་དབྱེ་བ་དེ་ནི་ད་ སྟོན་པའི་སྐབས་ལ་དེ་ནི་བཤད་ཀྱི་ཡིན། ད་དངོས་པོ་གཞན་སྟོན་པའི་སྐབས་འདིར་ཡང་དངོས་པོ་བདག་སྟོན་པའི་སྐབས་ཀྱི་ཁྱད་ཚིག་ལ་དབྱེ་བ་དྲུག་བཤད་པ་ལྟར། འདིར་ནི་ཁྱད་ཚིག་དབྱེ་བ་གཉིས་ལྡན་ཞེས་བརྗོད་རིགས་ཏེ། ཁྱད་ཚིག་ལ་དབྱེ་བ་གཉིས་ལས་ཡོད་མ་རེད། དཔེར་ན། གཅད་བྱའི་ཤིང་ངམ་གཅད་པར་བྱ་བའི་ཤིང་ཞེས་པས། གང་གཅད་པར་བྱ་རྒྱུའི་ཤིང་དེ་དངོས་པོ་གཞན་ནམ་ལས་སྟོན་པ་དང་དེ་གི་གཅིག་རེད། གཅད་བྱའི་ཤིང་ཟེར་ན་ཡང་འགྲིག་གཅད་པར་བྱ་བའི་ཤིང་ཟེར་ན་ཡང་འགྲིག་ད་གཅད་རྒྱུའི་ཤིང་ཟེར་ན་ཡང་འགྲིག་ད་འདི་གི་འདི་ཚང་མ་ཁ་བོ་ཆ་ད་བཅད་རེད་བ། དོན་དུ་གཅད་བྱ་རེད། ད་དོན་དུ་ཚིག་བསྡུས་ན་གཅད་བྱ་རེད། དེ་གཅད་བྱ་གིས་ད་ག་རེ་སྟོན་གི་ཡོད་རེད་ཟེར་ན། ད་དངོས་པོ་བདག་གཞན་གཉིས་ཀྱི་ནང་ནས་དངོས་པོ་གཞན་ནམ་ཡང་ན་ལས་སྟོན་པ་རེད། དེ་གཉིས་དོན་གཅིག་མིང་གི་ནང་འགྲོ། དངོས་པོ་གཞན་ཟེར་ན་འདྲ་ལས་ཟེར་ན་འདྲ་གཅིག་རེད། དེ་སྟོན་གི་ཡོད་རེད། ད་གཅིག་དེ་རེད། དབྱེ་བ་གཉིས་ཀྱི་ནང་ནས་ཁྱད་ཚིག་དབྱེ་བ་གཉིས་ཀྱི་ནང་ནས་གཅིག་དེ་རེད། གཅིག་ག་རེ་རེད་ཟེར་ན་གཅད་པར་བྱ་ཟེར་ཡ་དང་གཅད་དོ་ཟེར་ཡ། དེ་གཉིས་ཀྱིས་ག་རེ་སྟོན་གི་ཡོད་རེད་ཟེར་ན་ད་བྱ་བའི་ལས་དེ་སྟོན་གི་ཡོད་རེད། རེད་བ། གཅད་པར་བྱའོ་ཟེར་ཡ་གི་ལས་དེ་སྟོན་གི་ཡོད་རེད། གཅད་པར་བྱ་ཟེར་ཡ་དེ་ད་བྱ་བའི་ལས་དངོས་སུ་ནི། ལ་དོན་དངོས་སུ་མ་བསྡུས་པ་དེ་རེད་བ། གཅད་པར་བྱ་ཟེར། གཅད་དོ་ཟེར་སླར་བསྡུའི་སྒྲ་སྦྱར་ཡོང་ན་གཅད་པར་བྱའོ་ཟེར་ཡ་གི་དོན་དག་དེ་རེད། དེ་ནི་བྱ་བའི་ལས་སྟོན་པ་ཡིན། ད་དེ་འདྲ་ཡིན་ཙང་། བྱས་ཙང་ཨ་ནི། བྱ་ཚིག་དེ་ལ་དབྱེ་བ་གཉིས་ལས་མི་འདུག་བ། ཁ་བོ་ཆ་ད་བཅད་ཟེར་ཡ་དེ་ལ་གཅད་བྱ་ཟེར་ཡ་གཅིག་དང་གཅད་པར་བྱ་ཟེར་ཡ་གཅིག་བྱ་ཚིག་དབྱེ་བ་གཉིས་ལྡན་ཟེར་ཏེ་དེ་གཉིས་ལ་ཟེར་གི་ཡོད་རེད། འདིར་ཡང་ཟེར་དུས་ཨ་ནི་གོང་དུ་བྱ་ཚིག་དབྱེ་བ་དྲུག་གི་སྐབས་ཙམ་མ་ཟད། འདིར་བྱ་ཚིག་དབྱེ་བ་གཉིས་ཀྱི་འདིའི་སྐབས་སུ་ཡང་ཟེར་བསྡུས་སྒྲ་རེད། བྱ་ཚིག་དབྱེ་བ་དྲུག་ལྡན་གྱི་སྐབས་ལྟར་ངོ་བོ་བྱ་བའི་ལས་ཉིད་ལས་མི་འདའ་སྟེ་ཟེར། ད་འདི་ད་རེས་ཡིན་ནའི་བྱ་ཚིག་དབྱེ་བ་དྲུག་གི་སྐབས་སུ་ཡིན་ན་དབྱེ་བ་དྲུག་ཡོད་རེད། དེ་ཡིན་ན་ཡང་ངོ་བོ་དེ་བྱེད་ལས་ལས་མ་འདས་པ་ཡིན་ཟེར། ད་རྒྱུ་མཚན་དང་བཅས་ནས་བཤད་ཡོད་རེད་བ། འདིའི་སྐབས་སུ་ཡང་དེ་འདྲ་ཞིག་རེད་རེད་བ། སྤྱིར་བཏང་བྱ་ཚིག་དབྱེ་བ་གཉིས་ཟེར་གི་ཡོད་རེད་དེ། ཡིན་ན་ཡང་དེ་ནི་ངོ་བོ་ད་ཡང་ཨ་ནི་དེ་རེད། བྱ་བའི་ལས་ཁོ་ན་ལས་དེ་ནི་མི་འདའ་བ་ཅིག་རེད། དཔེར་ན་གཅད་པར་བྱ་རྒྱུའི་ཤིང་གི་ལ་དོན་བསྡུས་ཏེ་གཅད་བྱ་ཟེར། གཅད་བྱ་ཟེར་དུས་ང་ཚོ་ཤིང་གཅིག་ལ་གོ་འགྲོ་གི་ཡོད་རེད། རེད་དེ་དེ་བསམ་བློ་ཡག་པོ་བཏང་ན་གཅད་པར་བྱ་རྒྱུའི་ཤིང་ཟེར་ཡ་གི་དེ་པར་ཟེར་ཡ་གི་ལ་དོན་འདི་ཚུར་བསྡུས་ཡོང་ནས་ཨ་ནི་གཅད་བྱ་ཟེར། ང་ཚོའི་ངོ་བོ་དེ་རེད། ཡ་གི་བྱ་བའི་ལས་རེད། དེ་ནས་གཅད་པར་བྱ་ཞེས་དེ་ནས་ལ་དོན་མ་བསྡུས་པ་ད་ག་རང་དང་། གཅད་པར་བྱའོ་ཞེས་པའི་ལ་དོན་བསྡུས་ཏེ་གཅད་དོ་ཞེས། ད་ངོ་བོ་གཅིག་ན་རང་། གཅད་བྱ་ཞེས་པས་དངོས་པོ་གཞན་ནམ་ལས་སྟོན་པ་ཡིན་པ་དང་། དེ་ནས་དཔེར་ན་གཅད་པར་བྱ་དང་གཅད་དོ་ཞེས་པས་བྱ་བའི་ལས་སྟོན་པ་ཡིན་པ་དེ་ད་ཤེས་དགོས་ཀྱི་ཡོད་རེད། རེད་མ་གཏོགས་ངོ་བོ་དེ་འདྲ་གཅིག་རེད། དེ་དོན་སྡོམ་ཚིག་ཏུ་བྱས་ན་ཟེར། དེ་དོན་ཟེར་ན་ག་རེ་རེད། བྱ་ཚིག་དབྱེ་བ་གཉིས་ལྡན་ཞེས་པ་དེའི་དོན་དེ་སྡོམ་ཚིག་ཏུ་བྱས་ན། བྱ་བའི་ཡུལ་དང་བྱ་བའི་ལས་གཉིས་ལ་གཟུགས་གཅིག་དབྱེ་བ་གཉིས་ལྡན་ཞེས་བརྗོད་ཅིང་། བདག་གཞན་གཉིས་ལས་གཞན་གྱི་ཁོངས་སུ་བསྡུས། དུས་གསུམ་པ་འདི་མ་འོངས་པ་ཡི་ཁོངས། བྱ་བྱེད་གཉིས་ལས་བྱ་བའི་ཁོངས་སུ་བསྡུས། བྱ་བྱེད་ལས་གསུམ་དག་ལས་ལས་ཉིད་དོ། དེ་ལྟར་ད་འདི་ནི་གཟུགས་གཅིག་དབྱེ་བ་གཉིས་དེ་རེད་བ། ད་དེ་དངོས་པོ་བདག་གཞན་གཉིས་ཀྱི་ནང་ནས་བཤད་ན། དངོས་པོ་བདག་གཞན་གཉིས་ཀྱིས་ཁྱབ་དགོས་ཀྱི་རེད། ཁྱབ་དགོས་ཡ་ཅིའི་ཕྱིར་ཟེར་ན་བྱ་བྱེད་ཐ་དད་པ་ཡིན་པའི་ཕྱིར་ཟེར་གྱི་རེད་བ། དེ་ཡིན་ན་བདག་གཞན་གཉིས་ལས་དེ་ནི་ད་གཞན་གྱི་ཁོངས་སུ་བསྡུ་དགོས་ཀྱི་ཡོད་རེད། ད་འོ་ན་དུས་གསུམ་གྱིས་མ་ཁྱབ་པའི་བྱ་ཚིག་མེད་ཟེར་གྱི་ཡོད་རེད། དེ་འདྲ་ཡིན་ན་དུས་གསུམ་གྱི་དབང་དུ་བྱས་ན་དེ་ནི་ག་པར་འགྲོ་གི་རེད་ཟེར་ན་དེ་མ་འོངས་པའི་ཁོངས་སུ་བསྡུ་གི་རེད། གཅད་བྱའི་ཤིང་དང་གཅད་པར་བྱ་ཟེར་ཡས་དེ་གཉིས་ཆ་ལོ་མ་འོངས་པའི་ཁོངས་སུ་བསྡུ་ཡོད་རེད། ད་འོ་ན་ཨ་ནི་དེ་ནི་བྱ་བྱེད་ལས་གསུམ་གྱི་དབྱེ་བ་ཟེར་ཡ་ཞིག་ཡོད་རེད་པ། དེའི་སྐབས་སུ་ཨ་ནི་བྱ་རེད་དེ་བྱེད་རེད་དེ་ལས་རེད་ཟེར་ན། འོ་ཡ་ལས་ཉིད་དོ་ཟེར་ཏེ་ད་ལས་ངོ་མ་དེ་དེ་རེད་ཟེར། དེའི་སྐབས་སུ་ཨ་ནི་དངོས་པོ་གཞན་ཟེར་ཡ་དེ་བྱ་བྱེད་ལས་གསུམ་གྱི་ལས་ངོ་མ་དེ་དེ་རེད་ཟེར། ལས་ཉིད་དོ་ཟེར། འོ་ད་དེ་ཡ་སྟོབས་ཀྱི་དངོས་པོ་བདག་གཞན་གཉིས་ཀྱི་དབྱེ་བ་དེ་ད་རྒྱས་པོ་བྱས་ནས་བཤད་པ་རེད། དངོས་པོ་བདག་གཞན་གཉིས་ཀྱི་དབྱེ་བ་དེ་དངོས་པོ་བདག་ངོས་འཛིན་པའི་སྐབས་ལ་བྱ་ཚིག་གི་དབྱེ་བ་དྲུག་དང་བཅས་པ་གི་ཐོག་ནས་དེ་དངོས་པོ་བདག་ངོས་བཟུང་བ་གཅིག་དང་། དངོས་པོ་གཞན་དེ་ནི་བྱ་ཚིག་གི་དབྱེ་བ་གཉིས་དང་བཅས་པའི་ཐོག་ནས་ཨ་ནི་དངོས་པོ་གཞན་ངོས་བཟུང་བ་གི། ད་དེ་ནས་ཨ་ནི་དངོས་པོ་བདག་གཞན་གཉིས་ཀྱི་དབྱེ་བ་དེ་དང་གོ་དོན་དེ་ད་རགས་ཙམ་བཤད་ཚར་དེ་འདྲ་རེད། ད་དེ་ཡང་གསུམ་པ་དུས་གསུམ་གྱི་དབྱེ་བ་བཤད་པ་ནི། ད་བཤད་ཡ་དེ་ག་རེ་རེད་ཟེར་ན། ང་ཚོ་རྟགས་འཇུག་གི་སྐབས་སུ་ད་ཐུན་མོང་མ་ཡིན་པའི་ཁོ་རང་དངོས་པོ་བདག་གཞན་དང་དུས་གསུམ་དང་བྱ་བྱེད་ལས་གསུམ་ཟེར་ཡ་ད་དེ་འདྲའི་གི་བརྡ་ཆད་མང་པོ་ཞིག་ཡོད་རེད་བ། དེའི་ནང་ནས་ད་དུས་གསུམ་ཟེར་ཡ་དེ། གསུམ་པ་དུས་གསུམ་གྱི་དབྱེ་བ་བཤད་པ་ནི། དེ་ལྟར་དངོས་པོ་བདག་གཞན་གཉིས་ཀྱི་དབྱེ་བ་བསྟན་ནས་གོང་དུ་བཤད་ཟིན་པ་དེ་ལྟར། དངོས་པོ་བདག་དང་དངོས་པོ་གཞན་གྱི་དབྱེ་བ་དེ་ནི་ད་བཤད་ཚར་ནས། ད་ནི་དུས་གསུམ་གྱི་དབྱེ་བ་འདི་ལྟ་སྟེ། དུས་གསུམ་གྱི་དབྱེ་བ་ཟེར་ཡ་དེ་འདི་འདྲ་ཅིག་རེད། གོང་དུ་བཤད་པ་བཞིན་དངོས་པོ་བདག་གཞན་གྱི་དབྱེ་བས་ནི། བྱ་བྱེད་ཐ་དད་པའི་ལས་ཚིག་མ་གཏོགས། ཐ་མི་དད་པའི་བྱ་ཚིག་ལ་མ་ཁྱབ་ཀྱང་། ད་ད་རེས་ཁ་སང་གོང་དུ་བཤད་པ་ནང་བཞིན་འདྲ། དངོས་པོ་བདག་དང་དངོས་པོ་གཞན་ཟེར་ཡ་གི་དབྱེ་བ་དེ་གིས་ད་བྱ་བྱེད་ཐ་དད་པ་ཙམ་ལ་ཁྱབ་ཐུབ་ཀྱི་ཡོད་རེད་མ་གཏོགས་ཐ་མི་དད་པའི་ཚིག་ལ་མ་ཁྱབ་པ་རེད། འདིར་དུས་གསུམ་གྱི་དབྱེ་བས་ནི། ད་ད་རེས་སྐབས་སུ་བབ་པ་དུས་གསུམ་བཤད་ཀྱི་ཡོད་རེད་བ། དུས་གསུམ་གྱི་དབྱེ་བ་དེ་ནི་དེ་ལྟ་མིན་པར་ཟེར་དེ་ག་རེ་རེད། བདག་དེ་ལྟ་མིན་པར། བདག་གཞན་གྱི་དབྱེ་བ་དེ་ལྟ་མིན་པར་ཟེར་གོ། ཡང་འདིར་དུས་གསུམ་གྱི་དབྱེ་བས་ནི་བདག་གཞན་གྱི་དབྱེ་བ་དེ་ལྟ་མིན་པར། ཐ་དད་པ་དང་ཐ་མི་དད་པའི་ལས་ཚིག་ཀུན་ལ་ཁྱབ་པ་ཡིན། ད་ཐ་དད་རུང་རེད། ཐ་མི་དད་རུང་རེད། བྱ་བའི་ཚིག་ཚང་མ་ལོག་ལ་དུས་གསུམ་གྱི་དེ་ནི་མ་ཁྱབ་པ་མེད་ཟེར་གྱི་ཡོད་རེད། དེ་ལ་ནང་གསེས་ཀྱི་དབྱེ་བ་ནི། རེད་བ། དུས་གསུམ་དེ་ལ་ད་ནང་གསེས་ཀྱི་དབྱེ་བ་གི་ཐོག་ནས་བཤད་ན། གོང་དུ་བསྟན་ཟིན་པའི་བྱ་བྱེད་ཐ་དད་པའི་སྐབས་ཀྱི་བྱེད་ཚིག་གི་དབྱེ་བ་དྲུག་པོ་ད་དུས་ད་ལྟ་བའི་ཁོངས་སུ་བསྡུས་ཡོད་རེད། དེ་བཞིན་བྱ་ཚིག་གི་དབྱེ་བ་གཉིས་པོ་དེ་དུས་མ་འོངས་པའི་ཁོངས་སུ་བསྡུ་བ་ཡིན། རེད་བ། བྱེད་ཚིག་གི་དབྱེ་བ་དྲུག་པོ་དུས་ད་ལྟ་བའི་ཁོངས་སུ་བསྡུ་ཞེས་པའི་ད་ལྟ་བ་དེ་དང་། དབྱེ་བ་དྲུག་གི་ཡ་གྱལ་བྱེད་ཚིག་ཚིག་གྲོགས་ཀྱིས་བསྒྱུར་བའི་དུས་ད་ལྟ་བ་ཁོ་ན་སྟོན་པའི་ད་ལྟ་བ་གཉིས་ཀྱི་བྱེ་བྲག་ཤེས་དགོས། དེ་རེད། ད་བྱེད་ཚིག་གི་དབྱེ་བ་དྲུག་པོ་དུས་ད་ལྟ་བའི་ཁོངས་སུ་བསྡུ་ཟེར་ཡ་གི་ད་ལྟ་བ་ཟེར་ཡ་གཅིག་འདུག་བ། དེ་དང་ད་ཡང་དབྱེ་བ་དྲུག་གི་ནང་ལ་བྱེད་ཚིག་ཚིག་གྲོགས་ཀྱིས་བསྒྱུར་ནས། དཔེར་ན་སྤྱོད་བཞིན་པ་ཟེར་ཡ་གི་དེ་ད་ལྟ་བ་རེད་ཟེར་ཡ་གཅིག་འདུག་བ། འོ་འདིའི་ད་ལྟ་བ་ནི་གཉིས་ཡང་དེ་ནི་མ་འདྲེས་པར། དེ་བྱེ་བྲག་དང་མ་སོང་ན་ཁྱད་པར་དང་མ་སོང་ན་ཕྱེ་ཤེས་དགོས་པ་རེད། དེ་བཞིན་བྱ་ཚིག་གི་དབྱེ་བ་གཉིས་པོ་དུས་མ་འོངས་པའི་ཁོངས་སུ་བསྡུ་ཞེས་པའི་མ་འོངས་པ་དེ་དང་། བྱ་ཚིག་ཚིག་གྲོགས་ཀྱིས་བསྒྱུར་བའི་མ་འོངས་པ་གཉིས་ཀྱི་བྱེ་བྲག་ཀྱང་དེ་ཤེས་དགོས་པ་རེད་ཟེར། དེ་གིས་མ་ནོར་བ་ཅིག་དགོས་པ་རེད། འདིར་འགྲོ་ཆོག་པའི་གནད་ཀ་འདི་ཤེས་དགོས་ཏེ། ད་སྤྱིར་བཏང་བཤད་ན་ང་ཚོ་རེད་བ། བྱེད་པའི་ལས་དང་བྱ་བའི་ལས་གཉིས་ཀྱི་ནང་ལ་ད་བྱ་ཚིག་གི་དོན་རྡོག་རྡོག་འདྲ་པོ་དེ་དེ་ནང་ལ་ད་འདུས་ཐུབ་ཀྱི་ཡོད་རེད། བྱེད་པའི་ལས་དང་བྱ་བའི་ལས་གཉིས། ལས་ཟེར་ཡ་དེ་དེ་གཉིས་ཀྱིས་སྟོན་དགོས་ཀྱི་རེད་མ་གཏོགས་གཞན་དེ་ནི་ལས་སྟོན་བྱེད་ཅིག་ཡོད་མ་རེད། རེད་བ། བྱ་ཚིག་ཟེར་ན་འདྲ། ལས་ཚིག་ཟེར་ན་ཡང་འདྲ། ད་ངོས་འཛིན་སའི་གཙོ་བོ་འདྲ་པོ་དེ་བྱེད་ལས་དང་བྱ་ལས་གང་རུང་གཅིག་ཡིན་དགོས་ཀྱི་རེད། བྱས་ཙང་ཨ་ནི་ང་རང་ཚོ་བེད་སྤྱོད་གཏོང་བའི་དུས་སུ་གང་བདེར་འབྲི་ཆོག་པའི་གནད་ཀ་འདི་ཤེས་དགོས་ཏེ་ཟེར། ད་འདི་ང་རང་ཚོ་གང་བདེ་བདེ་བྱས་ནས་བྲིས་ན་འགྲིག་གི་ཡོད་རེད། འབྲི་ཆོག་པ། འབྲི་ཆོག་པ་ཞིག་རེད། འབྲི་ཆོག་ཡ་གི་གནད་ཀ་འདི་ཤེས་དགོས་ཀྱི་རེད། འོ་ད་འདིའི་སྐབས་ལ་ཡང་མཁས་པ་ཁ་ཤས་ཀྱིས་ད་ཅིག་བྱ་ཚིག་དང་བྱེད་ཚིག་གང་བདེ་བདེ་འབྲི་ཆོག་གི་རེད་ཟེར་ཡ་དེ་ག་ནས་ཆོག་ཟེར། གཅིག་ནི་ད་ལྟ་བ་རེད། གཅིག་ནི་མ་འོངས་པ་རེད་ཟེར་ཡ་འདྲ་པོ། ད་དེ་ནི་ཅིག་གི་གླུད་ཤར་ལ་བཞག་དེ་ནི་མདའ་དེ་ནི་ནུབ་ལ་འཕེན་ཟེར་ཡ་གི་སོགས་འདྲ་པོ། སྐབས་ཅིག་ཁ་ཐོག་དེ་འདྲས་བཤད་བཞག་འདི་ད་ལྟ་བ་དང་མ་འོངས་པ་གཅིག་པ་རེད་ཟེར་སུ་གང་གིས་བཤད་གི་ཡོད་མ་རེད། ད་ལྟ་བ་དང་དངོས་པོ་བདག་གཅིག་པ་རེད་ཟེར་སུས་བཤད་གི་ཡོད་མ་རེད། མ་འོངས་པ་དང་དངོས་པོ་གཞན་གཅིག་པ་རེད་ཟེར་བཤད་མཁན་སུ་གང་ཡོད་མ་རེད། རེད་བ། ད་འདི་གས་དེ་རེད། ད་དགོས་པ་མེད་པའི་སྐད་ཆ་དེ་འདྲ་རེད། ཡིན་ན་ཡང་དེ་དགོས་པ་མེད་པའི་སྐད་ཆ་ཡིན་ཙང་དེང་དུས་ཀྱི་མཁས་དབང་ཞིག་གིས་དེ་ལ་ཡང་དེ་ནི་ལན་ཚ་ཐག་ཆོད་བརྒྱབ་བཞག་དེ་འདྲ་ཡིན་ཙང་དེ་ལ་རྒྱག་དགོས་ཡ་གལ་གལ་མི་འདུག་བྱས་ཙང་ཨ་ནི་གང་བདེར་འབྲི་ཆོག་པ་རེད། འབྲི་ཆོག་པ་ནི་ཆོག་པ་རང་རེད། ཨ་ནི་དེ་ལས་ག་རེ་དེ་ནི་བཤད་ན་ཡང་འདྲ་མ་བཤད་ན་ཡང་འདྲ། ཆོག་ན་ཆོག་པ་རེད། མ་ཆོག་ན་མ་ཆོག་པ་རེད། རེད་བ། ཆོག་དང་མི་ཆོག་ལྟ་ཆོག་པ་རེད། ང་ཚོ་དཔེར་ན། ཁར་སང་ངས་ཤིང་གཅོད་དུས་སམ། བཅད་དུས་གཉིས་ལ་ཁྱད་མེད་དེ། དེ་ཁྱད་ག་རེ་འདུག་རེད་བ། དེ་སུ་གང་གིས་འདི་མ་དག་པ་རེད་ཟེར་བཟོ་བཅོས་རྩ་བ་ནས་རྒྱག་ཐུབ་ཀྱི་མ་རེད། རེད་བ། ཁར་སང་ངས་ཤིང་གཅོད་དུས་དང་། བཅད་དུས་གཉིས་ལ་ཁྱད་ཡོད་མ་རེད། ཁྱད་མེད་དེ་ཟེར། མེད་པའི་དེ་ནི་གཏན་ཚིགས་ལྡན་པའི་ལྷག་བཅས་སྦྱར་རེད་བ། ད་གཏན་ཚིགས་ག་རེ་ཡོད་ཟེར་ན། ཤིང་གཅོད་པར་བྱེད་དུས་དང་བཅད་པར་བྱ་དུས་གཉིས་ལ་ཁྱད་མེད་པའི་ཕྱིར། ཤིང་བཅད་པར་བྱ་དུས་དང་གཅོད་པར་བྱེད་དུས་གཉིས་ལ་ཁྱད་ག་རེ་ཡོད་རེད་བ། གང་ལྟར་ཤིང་གཅོད་པའི་ལས་དེ་སྟོན་དགོས་རེད། ལས་དེ་བྱ་ལས་ཀྱི་སྟེང་ནས་འདྲ་རེད། བྱེད་ལས་ཀྱི་སྟེང་ནས་འདྲ། གང་བདེར་འབྲི་ཆོག་ཟེར་ཡ་དེ་འོ་དེ་ལས་ཟེར་གི་ཡོད་རེད་མ་གཏོགས། དུས་ཀྱི་དེ་ནི་ལོ་རྒྱུས་དེ་ནི་བཤད་དགོས་ཡ་རྒྱུ་མཚན་ཡོད་མ་རེད། ཤིང་གཅོད་པར་བྱེད་དུས་དང་བཅད་པར་བྱ་དུས་གཉིས་ལ་ཁྱད་མེད་པའི་ཕྱིར། དེ་བཞིན། སང་ཉིན་ཤིང་གཅོད་དུས་དང་བཅད་དུས། དེ་རིང་ངས་ཤིང་གཅོད་དུས་དང་བཅད་དུས་ལའང་གོང་ལྟར་ད་ཁྱད་མེད་པར་ཤེས་དགོས་པ་དེ། དེ་གནད་ཀྱི་དམ་པ་དེ་དེ་རེད་ཟེར། གནད་འགག་ཆེ་ཤོས་དེ། དེ་འདྲ་ཡིན་དུས་ད་རེས་ཨ་ནི་དེ་ནི། ང་ཚོས་ནི་དེ་ནི་ཅིག་བེད་སྤྱོད་གཏོང་བའི་སྐབས་ལ་བྱ་བའི་ལས་དང་བྱེད་པའི་ལས་གཉིས་ཀ་གང་བདེ་བདེ། སོ་སོའི་ལག་པའི་ནང་ལ་གང་ཡོང་ཡོང་བྲིས་ན་འགྲིག་གི་རེད་ཟེར་ཡ་གི་གོ་དོན་དེ་ཐུག་གི་ཡོད་རེད་མ་གཏོགས་སུ་གྱུར་པའི་དེ་ནི་དུས་གསུམ་གྱི་སྐབས་ལ་ཡང་འགྲོ་དགོས་ཡ་གལ་ཡོད་མ་རེད་རོ། ད་འདི་རིགས་ཡིན་གྱི་ནི་དེ་ནི་ཁ་སང་ངས་ཤིང་གཅོད་དུས་ཟེར་ཡ་དང་བཅད་དུས་ཟེར་ཡ་དེ་གཉིས་ལ་དེ་ནི་ལས་དེ་སྟོན་པའི་ཆ་ནས་ད་འདྲ་འདྲ་རེད། གཅིག་བྱ་བའི་ལས་ཀྱི་སྟོན་ཡོད་རེད། གཅིག་བྱེད་པའི་ལས་ཀྱི་སྟོན་གྱི་ཡོད་རེད། དེ་རེད། འོ་ཡང་ཟེར་ཡ། དེའི་རིགས་འགྲེ་ཐལ་ཆེ་སྟེ། བྱས་ཙང་། བེད་སྤྱོད་བཏང་དུས་བྱ་ལས་དང་བྱེད་ལས་གཉིས་ཀ་གང་བདེར་འགྲོ་ཆོག་ཡ་གི་དེའི་རིགས་འགྲེ་འདྲ་པོ་དེ་ཧ་ཅང་གི་ཐལ་དྲགས་ནས་ད་དབྱེ་བ་གཞན་རྣམས་ཀྱང་ཁྱད་མེད་པར་གང་བདེར་འགྲོ་ཆོག་པའི་དོན་དུ་བཟུང་བ་ནི་རྣམ་པ་ཀུན་ཏུ་མ་ཡིན་ནོ། ད་དེ་འདྲའི་བྱས་ཡོང་དུས་ཡང་རྦད་དེ་ཐལ་དྲགས་ནས་འོ་ད་ག་གེ་ཁྱད་ཡོད་མ་ག་རེ་བྲིས་ནའི་འགྲིག་གི་རེད། གང་བདེ་བདེ་རེད། གང་བདེར་འགྲོ་ཆོག་གི་རེད་ཟེར་ཡ་གི་དེ་འདྲའི་བྲིས་པ་ཡིན་ན། དེ་འདྲའི་གི་ངོས་འཛིན་བྱས་ན་དེ་གཏན་ནས་འགྲིག་གི་མ་རེད་ཟེར། ག་བ་འགྲིག་རེད་བ། དུས་འདས་པ་གྲུབ་དགོས་ས་ལ་འོ་ད་བྱ་ལས་བྱེད་ལས་རྒྱབ་བཞག་ན་འགྲིག་གི་རེད་ཟེར། བྱེད་ལས་རྒྱག་དགོས་ས་ལ་འོ་ད་དེ་ནི་སྐུལ་ཚིག་རྒྱབ་ན་འགྲིག་གི་རེད། སྐུལ་ཚིག་རྒྱག་ས་གི་ཐད་ལ་འདས་པ་རྒྱབ་ན་འགྲིག་གི་རེད་ཟེར་ཡ་འདྲ་པོ་དེ་འདྲའི་གི་དོན་དག་བཤད་གི་ཡོད་མ་རེད། བྱ་བའི་ལས་དང་བྱེད་པའི་ལས་གཉིས་ཀ་སྟོན་ཡོང་དུས་ད་སྟོན་བྱེད་དེ་བྱེད་པའི་ལས་དང་བྱ་བའི་ལས་གང་གི་བསྟན་ཀྱང་འགྲིག་གི་རེད་ཟེར་ཡ་དེ་བཤད་པ་ཡིན། ཞིབ་ཏུ་བཏང་ན། རེད་བ། ང་ཚོ་བསམ་བློ་ཞིབ་ཏུ་བཏང་ན་ཚོགས་གསུམ་གྱི་ནང་ནས་བྱ་བའི་ཚིག་གམ་ལས་ཀྱི་ཚིག་ཅེས་པ་ནི། ད་ཚོགས་གསུམ་གྱི་ནང་ནས་དེར་མིང་གི་ཚོགས་དང་ཕྲད་རྣམ་དབྱེའི་ཚོགས། བྱ་བའི་ཚིག་གི་ཚོགས་ཟེར་ཡ་ཞིག་ཡོད་བ། འོ་ད་བྱ་བའི་ཚིག་ཟེར་ན་འདྲ། ལས་ཀྱི་ཚིག་ཅེས་པ་ནི་བྱ་བའི་ལས་སམ་བྱེད་པའི་ལས་གཉིས་གང་རུང་ཞིག་གིས་སྟོན་དགོས་པ་ལས། འོ་དེ་རེད། ད་བྱ་ཚིག་ཟེར་ཡ་དེ་ན་འདྲ། ལས་ཚིག་ཟེར་ཡ་ཡིན་ན་འདྲ། འདི་ཨེ་ནི། ད་ཅིག་ཅིག་བསྟན་ཡོང་དུས། ཡང་ན་བྱེད་པའི་ལས་ཀྱི་ཐོག་ནས་སྟོན་དགོས་ཀྱི་རེད། ཡང་ན་བྱ་བའི་ལས་ཀྱི་ཐོག་ནས་སྟོན་དགོས་ཀྱི་རེད། སྟོན་དགོས་པ་ལས་ཟེར་ཏེ་སྟོན་དགོས་པ་མ་གཏོགས། འདས་ཚིག་དང་སྐུལ་ཚིག་དང་དགག་སྒྲའི་སྐུལ་ཚིག་བཅས་ཀྱིས་ནི་ལས་དངོས་སྟོན་པའི་ནུས་པ་མེད། ཨ་ཡ། ལས་དངོས་སྟོན་ཡག་གི་ལས་ཚིག་དང་བྱ་ཚིག་ངོ་མ་སྟོན་ཡག་གི་ནུས་པ་དེ་འདས་ཚིག་ལ་ཡང་མེད་ལ་སྐུལ་ཚིག་ལ་ཡང་མེད། དགག་སྒྲའི་སྐུལ་ཚིག་ལ་ཡང་མེད་ཟེར་དགོས་ཀྱི་ཡོད་རེད་བ། ལས་ངོ་མ་སྟོན་ཡ་དེ་ཡང་ན་བྱེད་ལས་ཀྱི་ཐོག་ནས་སྟོན་དགོས་རེད། ཡང་ན་བྱ་བའི་ལས་ཀྱི་ཐོག་ནས་སྟོན་དགོས་རེད། ད་འདི་ནི་ཁོ་ཚོ་ལ་དེ་ནི་བྱ་ཚིག་གི་ནུས་པ་མེད་ཡ་དེ། བྱ་ཚིག་གི་ལས་དངོས་སྟོན་པའི་ནུས་པ་མེད་ཡ་དེ་ག་རེ་རེད་ཟེར་ན། དཔེར་ན་ཟེར་བ། བཅད་པར་བྱ་དང་བཅད་པར་བྱེད་ཟེར་ཡ་གཅིག་དང་། མཆོད་པར་བྱ་དང་མཆོད་པར་བྱེད་ཟེར་ཡ་གཅིག་ད་བོད་ཀྱི་ཡི་གེ་དག་པོ་དང་སྐད་ཡིག་དག་མའི་ནང་ན་ནི་ཅི་ཡང་ཡིན་དགོས་མ་རེད། རེད་བ། གལ་ཏེ་དེ་འདྲའི་ཞིག་བྲིས་ཡོད་ན། མི་སུ་འདྲ་ཞིག་གིས་བྲིས་པ་ཡིན་ན། མཁས་པ་སུས་གཟིགས་ན་ཡང་དེ་བཟོ་བཅོས་རྒྱག་རྐྱང་བྱེད་ཀྱི་རེད་མ་གཏོགས་སུ་གྱུར་པའི། དེའི་བ་དེ་ག་ལ་བསྒྱུར་གྱི་རེད་མ་གཏོགས་སུ་གྱུར་པའི། གཏན་ནས་དེ་ནི་བ་འོ་བྱ་དང་བྱས་ནས་ཞོག་གི་མ་རེད་བ། དེ་ལས་སྟོན་ཐུབ་ཀྱི་མེད་པའི་རྟགས་དེ་དེ་རེད་བ། དཔེར་ན་ད་ག་ནང་བཞིན་མཆོད་པར་བྱ་དང་མཆོད་པར་བྱེད་ཟེར་ཡ་ཞིག་ད་རྩ་བ་ཉིད་ནས་བོད་སྐད་རེད་མ་རེད་བ། བྱས་ཙང་དེ་འདྲ་ཡིན་ཙང་འདི་སྐོར་ཉིད་ལ་དེ་ནི་ཨ་ནི་བྱ་བའི་ལས་དང་བྱེད་པའི་ལས་གསལ་བྱེད་ཀྱི་སྒྲ། དེ་ནི་ལ་དོན་གྱི་རྣམ་དབྱེ་དེ་རྩ་བ་ནས་མི་འཇུག་པ་ཞིག་རེད་བ། ལ་དོན་གྱི་རྣམ་དབྱེ་ཟེར་ན་འདི་རེད། པར་པར་པར་ཟེར་ཡ་གི་ར་དེ་རེད་ཨ། ག་འོ་བྱ་དང་བྱེད། ཡང་ན་ག་འོ་བྱ་ན་རོ་བྱོ་དང་བྱོད་དེ་དགོས་རེད་མ་གཏོགས་བ་འོ་བྱ་དང་བྱེད། ད་ཆ་ན་རོ་ཆོ་དང་ཆོད་ཟེར་ཡ་དེ། དེ་ནི་ལ་དོན་གྱི་དེ་ནི་སྒྲ་དེ་རྩ་བ་ནས། ལ་དོན་གྱི་རྣམ་དབྱེ་དེ་ནི་མི་འཇུག་པ་ཞིག་རེད། ད་དགག་སྒྲའི་སྐུལ་ཚིག་ཀྱང་མིང་གི་ཐོག་མར་དགག་སྒྲ་ཞུགས་ཚེ། དགག་སྒྲའི་སྐུལ་ཚིག་ཡིན་ན་ཡང་ད་མིང་གི་ཐོག་མ་ལ་ཞུགས་ཚེ་མ་གཅོད་པར་བྱ། མ་གཅོད་པར་བྱེད་ཟེར་ཡ་འདྲ་པོ་དེ་བོད་སྐད་དང་བོད་ཡིག་གཉིས་ཀའི་ནང་ལ་རྩ་བ་ནས་མེད་པ་ཞིག་རེད་བ། དེ་ལས་པར་ཟེར་ཡ་གི་ལ་དོན་འདི་རྩ་བ་ནས་འཇུག་མི་ཐུབ་པ་ཞིག་རེད། ལ་དོན་གྱི་རྣམ་དབྱེ་མ་ཞུགས་པ་ལ་ནི་བྱ་བའི་ལས་དང་བྱེད་པའི་ལས་སྟོན་ཡ་གི། མ་གཅོད་པར་བྱེད་ལྟ་བུ་འཇུག་མི་ཐུབ་པ་ཡིན་ཙང་། ད་བྱ་ཚིག་གམ་ལས་ཚིག་དངོས་ནི། ད་བྱ་བའི་ཚིག་ཟེར་ན་འདྲ། ལས་ཚིག་ཟེར་ན་འདྲ། དོན་སྤྱིའི་མིང་གི་ནང་འདྲ། ད་དེ་བྱ་ཚིག་ངོ་མ་དེ་ག་རེ་རེད་ཟེར་ན། ཡང་ན་བྱ་ལས་དང་ཡང་ན་བྱེད་ལས་གཉིས་གང་རུང་གཅིག་གིས་སྟོན་དགོས་པ་ཡིན་པ་དེ། ད་འདི་ཤེས་ཡ་དེ་གལ་ཆེན་པོ་རེད་བ། ཨོ་ད་དེ་ཡན་ཆད་ཀྱི་དུས་གསུམ་གྱི་རྣམ་གཞག་དེ་ད་རགས་ཙམ་བཤད་ཚར་ཞིང་། ད་བྱ་བྱེད་ཐ་དད་པའི་དུས་འདས་པ་དེ་བཤད་ཀྱི་ཡོད། བྱ་བྱེད་ཐ་དད་པའི་དུས་འདས་པ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། དཔེར་ན། ཤིང་བཅད། ཤིང་བཅད་ཟེར་ཡོང་དུས་བ་འོ་བྱ་དང་བཅད་དེ་དུས་འདས་པ་རེད། རེད་བ། དེ་མ་འོངས་པ་དེ། ག་འོ་བྱ་དང་བྱེད་རེད། ད་ལྟ་བ་དེ་ག་འོ་བྱ་ན་རོ་གཅོ་དང་གཅོད་ཀྱི། སྐུལ་ཚིག་དེ་ཆ་ན་རོ་ཆོ་དང་ཆོད་ཀྱི་རེད་བ། བྱས་ཙང་ཤིང་བཅད། འཁོར་ལོ་བསྐོར། མིག་གིས་བལྟས། ཆུ་བཀག། གཏན་ལ་ཕབ། བྱ་བ་བསྒྲུབས། ཡི་གེ་བྲིས། འོ་སོགས་ལྟ་བུ་ཡིན། ད་འདི་གི་དེ་ཚང་མ་ལོ་ཁྱབ་བྱེད་ཐ་དད་པ་ཤ་སྟག་རེད། ཁྱབ་བྱེད་ཐ་དད་པའི་དེ་འདི་པ་རེད། ད་གོང་གི་དཔེ་བརྗོད་གྲངས་བདུན་གྱི་ནང་ནས། ད་ལྟའི་དཔེ་བརྗོད་བདུན་ཡོད་རེད་བ། ཤིང་བཅད་གཅིག་འཁོར་ལོ་བསྐོར་གྱི་གཉིས། མིག་གིས་བལྟས་ཀྱི་གསུམ། ཆུ་བཀག་གི་བཞི། གཏན་ལ་ཕབ་ཀྱི་ལྔ། བྱ་བ་བསྒྲུབས་ཟེར་དེ་གི་དྲུག་ཡི་གེ་བྲིས་ཟེར་དེ་གི་བདུན་རེད། བྱས་ཙང་གོང་གི་དཔེ་བརྗོད་གྲངས་བདུན་གྱི་ནང་ནས། འགའ་ཞིག་སྔོན་འཇུག་ག་ཡིག་གི་འདས་པ་སྒྲུབ་པ་དང་། དེའི་ནང་ནས་ཁ་ཤས་ཅིག་དེ་རེད་བ། ཨ་ནི་འདས་པ་ཡིན་ཡ་དེ་གཙོ་བོ་དེ་སྔོན་འཇུག་ག་ཡིག་གི་ཨ་ནི་འདས་པ་དེ་སྒྲུབ་ཡོང་གི་ཡོད་རེད། དཔེར་ན། ཤིང་བཅད་ཟེར་ཡ་དེ་ཅིག་ཡིན་ན། དེའི་བཅད་དེ་དུས་འདས་པ་ཡིན་པ་དེ་གཙོ་བོ་སྔོན་འཇུག་བ་ཡིག་གིས་སྒྲུབ་པ་རེད་བ། འགའ་ཞིག་ལ་སྔོན་འཇུག་བ་ཡོད་ཀྱང་གཙོ་བོ་རྗེས་འཇུག་དང་ཡང་འཇུག་གིས་སྒྲུབ། འདས་པ་སྒྲུབ་པ་ཡིན་པ་དེ་ཡོད་རེད་བ། ད་སྔོན་འཇུག་གི་བ་ཡོད་རེད་དེ། ཡིན་ན་ཡང་གཙོ་བོ་དེ་ནི་རྗེས་ཡང་འཇུག་གཉིས་ཀྱི་ནང་ནས་ད་གཙོ་བོ་དེ་ནི་ཡང་འཇུག་གི་དེ་ནི་འདས་པ་སྒྲུབ་པ་ཡིན་པ། དཔེར་ན། བྱ་བ་བསྒྲུབས་ཟེར་འདི་ཅིག་བྱུང་ན། སྤྱིར་བཏང་འདི་སྔོན་འཇུག་གི་བ་དེ་དུས་འདས་པ་ལ། དུས་འདས་པ་སྒྲུབ་བྱེད་དུ་ཞུགས་པ་རེད་དེ། ཡིན་ན་ཡང་དེ་གཙོ་བོ་དེ་རྗེས་འཇུག་བ་ས་གཉིས་དང་། དེའི་ནང་ནས་ཀྱང་དེ་ནི་གཙོ་བོ་དེ་རྗེས་འཇུག་དེ་ནི་ཡང་འཇུག་ས་དེ་གི་དེ་ནི་འདས་པ་སྒྲུབ་པ་ཡིན་པ་དང་། འགའ་ཞིག་རྗེས་འཇུག་ས་རྐྱང་གི་འདས་པ་སྒྲུབ་པ་སོགས། ད་ཁ་ཤས་ནི་རྗེས་འཇུག་ས་རྐྱང་པའི་འདས་པ་སྒྲུབ་པ་ཡོད་རེད། དཔེར་ན་ག་རེ་རེད་ཟེར་ན་མིག་གིས་བལྟས་ཟེར། མིག་གིས་བལྟས་ཟེར་ཡོང་དུས་དེའི་སྔོན་འཇུག་བ་འོག་ལ་ད་ལྟ་ལྟ་ས་བལྟས་ཟེར། ད་དེ་གི་སྔོན་འཇུག་འདས་པ་སྒྲུབ་བྱེད་ཀྱི་དོན་དུ་ཞུགས་པ་ཞིག་རེད་དེ། ཡིན་ན་ཡང་གཙོ་བོ་དེ་དེའི་རྗེས་འཇུག་ས་དེ་གི་དེ་ནི་དུས་འདས་པ་དེ་ནི་སྟོན་གྱི་ཡོད་རེད། བྱས་ཙང་རྗེས་འཇུག་ས་རྐྱང་གི་འདས་པ་སྒྲུབ་པ་སོགས་ད་དབྱེ་བ་མི་འདྲ་བ་དུ་མ་ཡོད་པ་རྣམས། ཁྱེད་རང་ཁྱབ་བྱེད་ཐ་དད་པའི་དུས་འདས་པ་ཁོ་རང་གི་ནང་ལ་ཡང་དབྱེ་བ་མི་འདྲ་བ་ཟེར་ན་ཡང་འདྲ། རིགས་མི་འདྲ་བ་ཟེར་ན་ཡང་འདྲ། ད་མང་པོ་ཡོད་རེད། དུ་མ་ཡོད་པ་རྣམས་བློར་ངེས་བདེ་བའི་ཆེད་དུ། ད་འདི་རེ་རེ་བཞིན་དུ་དུས་གསུམ་1000་ལྷག་ཙམ་ཡོད་རེད། ད་ཚང་མ་ལོ་ཨ་ནི་དེ་ནི་ངག་ལ་ཟིན་ཡ་ཟེར་ཡ་འདྲ་པོ་དེ་ཏོག་ཙམ་ཁག་པོ་རེད། རེད་བ། དེ་ནས་ཡིན་ཙང་བློར་ངེས་བདེ་བའི་ཆེད་དུ། གཞུང་འདིའི་མཇུག་ཏུ། གཞུང་འདི་ཟེར་ན་ད་ལྟ་གི་འཇུག་པའི་དཀའ་འགྲེལ་གནད་ཀྱི་སྒྲོན་མེ་ཟེར་ཡ་གི་དཔེ་ཆ་འདིའི་མཇུག་ཏུ། ད་ཁོ་བོ། ཁོ་བོ་ཟེར་ཏེ་ངས། དུས་གསུམ་སྤྱིར་བཏང་བ་དང་དུས་གསུམ་བྱེ་བྲག་པ། དུས་གསུམ་ཐོར་བུ་པ་བཅས་རིགས་གསུམ་དུ་དབྱེ་སྟེ། ད་སྤྱིར་བཏང་དུས་གསུམ་གྱི་དེ་ནི་རེའུ་མིག་གི་དཔེ་བརྗོད་ཀྱི་ནང་ལ་ད་1000་ལྷག་ཙམ་ཡོད་པ་དེ་འདྲ་རེད། ཡིན་ན་ཡང་1000་ལྷག་ཙམ་རེ་རེ་བཞིན་དུ་བློ་ལ་ངེས་དགོས་ན་ཁག་པོ་ཡོད་པ་ཡིན་ཙང་། དེ་ལ་དུས་གསུམ་འདི་ལ་རིགས་མི་འདྲ་བ་གསུམ་གྱི་དབྱེ་བ་ཕྱེ། གཅིག་ལ་སྤྱིར་བཏང་བ་ཟེར། གཅིག་ལ་བྱེ་བྲག་པ་ཟེར། གཅིག་ལ་ཐོར་བུ་པ་ཟེར། རིགས་གསུམ་ལ་དབྱེ་བ་ཕྱེ་སྟེ། དེ་ནས་སོ་སོར་མཚན་ཉིད་དང་བཅས། ད་གཅིག་གི་དུས་གསུམ་སྤྱིར་བཏང་བ་ཡིན་ན་སྤྱིར་བཏང་བ་གཅིག་བྱེ་བྲག་ཡིན་ན་བྱེ་བྲག་ཐོར་བུ་ཡིན་ན་ཐོར་བུ། སོ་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 ལ་ཨ་ནི་མཚན་ཉིད་རེ་རེ་དང་། ཨ་ནི་དེའི་ཞོར་ལ་དེ་ནི་དུས་གསུམ་གྱི་རེའུ་མིག་ཅིག་ཆ་ཚང་བ་ཞིག་དེ་ནི་ཟུར་དུ་བཀོད་ཡོད་རེད། བཀོད་ཡོད་པ་ཡིན་ཙང་དེ་ལྟ་བུར་བྱའོ། ད་དེ་ལས་འདི་ལས་ནི་དེ་ནི་དཔེར་ན་དཔེ་མཚོན་ཙམ་ཞིག་གི་དེ་ནི་ཁྱབ་བྱེད་ཐ་དད་པའི་དུས་འདས་པ་གི་དཔེ་བརྗོད་བདུན་བྲིས་པ་རེད་མ་གཏོགས། དེ་ཆ་ཚང་བྲིས་ནས་དེ་ནི་འབྲི་ཐུབ་ཡ་ཡོད་མ་རེད་ལ། བྲིས་ནས་དགོས་པ་མེད་པ་ཡིན་ཙང་། ད་མཇུག་ཏུ་ནི་དུས་གསུམ་གྱི་རེའུ་མིག་གི་ནང་ལ་བལྟས་ན་འགྲིག་གི་རེད། ད་འདི་ཁྱབ་བྱེད་ཐ་དད་པའི་དུས་འདས་པའི་ཚུལ་དེ་དེ་བཤད་པ་རེད། ད་ཁྱབ་བྱེད་ཐ་མི་དད་པའི་དུས་གསུམ་ལ། ཁྱབ་བྱེད་ཐ་མི་དད་པའི་དུས་གསུམ་ཟེར་ཡ་དེ་ག་འདྲ་ཞིག་ཡོད་རེད་ཟེར་ན། ད་དེ་ལ་རིགས་གཉིས་ཡོད་རེད། རིགས་མི་འདྲ་བ་གཉིས་ཡོད་རེད། དེ་ག་རེ་རེད་ཟེར་ན། ད་གཟུགས་འགྱུར་བའི་དུས་གསུམ་གཅིག་དང་གཟུགས་མི་འགྱུར་བའི་དུས་གསུམ་གཉིས་ཡོད་རེད། གཟུགས་གཟུགས་ཟེར་ཡ་དེ་ག་རེ་རེད། ད་ཡི་གེ་གི་ཡིག་གཟུགས་དེ། འགྱུར་བ་གཅིག་དང་མི་འགྱུར་བ་གཅིག་གི་ཁག་གཉིས་ཡོད་རེད། དང་པོ་ནི་ཟེར་དུས་དང་པོ་ག་རེ་རེད་ཟེར་ན། ད་གཟུགས་འགྱུར་བའི་དུས་གསུམ་དེ་རེད། གཟུགས་ག་འདྲས་སེ་འགྱུར་གྱི་ཡོད་རེད་ཟེར་ན། མ་འོངས་པ་དང་ད་ལྟ་བ་གཉིས་གཟུགས་གཅིག་ཡིན་པ། འདས་པ་དེ་ཁ་ཁ་ཞིག་ཡིན་པ། དེ་ལ་གཟུགས་འགྱུར་བ་ཟེར་གྱི་རེད། བྱས་ཙང་མ་འོངས་པ་དང་ད་ལྟ་བ་གཉིས་གཟུགས་གཅིག་ཡིན། གཟུགས་གཅིག་པ་ཡིན་པའི་དུས་གསུམ་ག་འདྲས་ཤིག་ཡོད་རེད་ཟེར་ན། དཔེར་ན་འགྲུབ་ཟེར་ཡ་འདྲ་ཞིག་འགྲུབ་ཟེར་ཡོང་དུས། ད་འགྲུབ་རྒྱུ་མ་འོངས་པ་དང་འགྲུབ་བཞིན་ད་ལྟ་བ་གཉིས་ཀ་དེ་ད་གཟུགས་གཅིག་རེད། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་རེད། ད་འདས་པ་དེ་ག་འདྲས་ཤིག་ཡོད་རེད། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་རེད། གྲུབ་ཚར་བ་ཡིན་ན། དེ་འདྲ་ཡིན་ན་གང་ལྟར་གཟུགས་འགྱུར་གྱི་ཡོད་རེད་བ། མ་འོངས་ད་ལྟ་དེ་གཟུགས་གཅིག་གཅིག་འདས་པ་དེ་གཟུགས་ཁ་ཁ་ཞིག་ཡིན་དགོས་རེད། དེ་ནས་འགྲུབ་དང་འགྱུར། འགྱུར་བའི་ད་ག་རེད། འབྱུང་། འཆར། འཆི། འཆར་ཟེར་ན་ད་ཉི་མ་འཆར་ཟེར་ཡ་རེད། འཆི་ཟེར་ན་ནི་ང་ཚོ་དེ་ནི་མི་ཤི་འགྲོ་ཡ་གི་དེ་ནི་འཆི་ལ་སོགས་པ་དང་། དེ་གྱིས་དེ་ད་མ་འོངས་པ་དང་ད་ལྟ་བ་གཉིས་ཀའི་གཟུགས་དེ་དེ་འདྲ་ཞིག་རེད། འགྲུབ་རྒྱུ་འགྲུབ་བཞིན་པ། འགྱུར་རྒྱུ་འགྱུར་བཞིན་པ། འབྱུང་རྒྱུ་འབྱུང་བཞིན་པ། འཆར་རྒྱུ་འཆར་བཞིན་པ། འཆི་རྒྱུ་འཆི་བཞིན་པ་ཟེར་ཏེ་མ་འོངས་ད་ལྟ་གཉིས་གཟུགས་གཅིག་པ་ཡོད་པ་རེད། ད་དེ་འདས་པ་སྦྱར་ན་རིམ་བཞིན་འདས་པ་དེ་གྲུབ། འགྲུབ་ཟེར་ཡ་དེ་ལ་གྲུབ། འགྱུར་ཟེར་ཡ་དེ་འདས་པ་དེ་གྱུར། འབྱུང་ཟེར་ཡ་དེ་འདས་པ་དེ་ལ་བྱུང་། འཆར་ཟེར་ཡ་དེ་ལ་ཨ་ནི་འདས་པ་དེ་ཤར། འཆི་ཟེར་ཡ་དེ་ལ་ཤི། ད་དེ་འདྲའི་གི་དེ་ལ་གཟུགས་མི་འདྲ་བ་འདས་པ་དེ་གི་དེ་ལ་མི་འདྲ་བ་ཅིག་ཡོང་གི་ཡོད། བྱས་ཙང་དེ་འདྲ་ཡིན་ཙང་ད་འདིའི་གྲས་དེ་ལ་བྱ་བྱེད་ཐ་མི་དད་པ་རེད། དེ་བྱ་བྱེད་ཐ་མི་དད་པའི་ནང་ནས་ད་གཟུགས་འགྱུར་བའི་དུས་གསུམ་ཟེར་གི་ཡོད། དུས་གསུམ་འདི་རིགས་ཀྱི་མ་འོངས་ད་ལྟ་གཉིས་གང་ཡིན་ཚིག་གྲོགས་ཀྱིས་སྟོན་དགོས་པ་དང་། འོ་ད་དུས་གསུམ་འདི་རིགས་ཟེར་ཡོང་དུས་དེ་ནི་གཟུགས་འགྱུར་བའི་དུས་གསུམ། གཟུགས་འགྱུར་འགྲོ་ཡ་གི་དུས་གསུམ་འདིའི་རིགས་ཀྱི་དེ་ནས་ནི་མ་འོངས་པ་དང་ད་ལྟ་བ་གཉིས་དེ་གང་ཡིན། དེ་ནི་ཚིག་གྲོགས་ལ་ལྟོས་ནས་ཧ་གོ་དགོས་ཡ་གཅིག་རེད་མ་གཏོགས་ཚིག་གྲོགས་མེད་ན་གཟུགས་གཅིག་པ་ཡིན་ཙང་དབྱེ་བ་ཕྱེ་མི་ཐུབ་པ་རེད། དེ་ཙང་ཚིག་གྲོགས་ཀྱིས་སྟོན་དགོས་པ་དང་། འདས་པ་ནི་ཚིག་གྲོགས་ལ་ལྟོས་མི་དགོས་པར་ཚིག་དེ་གིས་སྟོན་པ་ཡིན། འོ་ད་བྱ་བྱེད་ཐ་མི་དད་པའི་དུས་འདས་པ་དེ་ནི་ད་ཚིག་གྲོགས་ལ་ལྟོས་མི་དགོས་པ། ཚིག་ད་ག་རང་གི་སྟེང་ནས་ཨ་ནི་དུས་འདས་པ་དེ། དུས་འདས་པ་ཡིན་པ་དེ་སྟོན་ཐུབ་ཀྱི་རེད། སྟོན་པ་ཡིན། དཔེར་ན། ད་དེ་ལ་ཡང་དཔེ་ཞིག་བཞག་ན། ཉི་མ་འཆར་རྒྱུ་ཉི་མ་འཆར་བཞིན་པ་ཟེར་ན་མ་གཏོགས། ད་རྒྱུ་ཟེར་ཡ་དང་བཞིན་ཟེར་ཡ་དེ་གི་ཚིག་གྲོགས་མེད་ན། ཨ་འཆར་ར་འཆར་ཟེར་ཡ་དེ་ཡི་གེ་གཅིག་པ་ཡིན་ཙང་དུས་གང་ཡིན་ཧ་མི་གོ་ཡ་ཞིག་རེད་བ། རེད་དེ་འདས་པ་དེ་ལ་ཡིན་ན་ཉི་མ་ཤར་ཟེར་ཡོང་དུས་ད་ཤར་ར་ཤར་ཟེར་དུས་ད་དེ་ཁོ་རང་པའི་དུས་འདས་པའི་ཚིག་ངོ་མ་དེ་དེ་ནི་བསྟན་ཡོང་གི་ཡོད་ཙང་ཚིག་གྲོགས་ལ་ལྟོས་མི་དགོས་པ་ཅིག་ཉི་མ་ཤར་བ་ལྟ་བུས་མཚོན། ད་དེ་དཔེ་དེ་འདྲ་ཅིག་གིས་མཚོན་ནས་གཞན་པ་ཀུན་ལ་དེ་ལྟར་རིགས་འགྲེ་བར་བྱའོ། གཞན་གྱི་དེ་ནི་ཨ་ནི་བྱ་བྱེད་ཐ་དད་པའི་དུས་གསུམ་གཟུགས་འགྱུར་བའི་རིགས་ཚང་མ་ལོ་ལ་རིགས་པ་དེ་ཁྱེར་ནས་ཨ་ནི་རིགས་འགྲེ་བཏང་ན་འགྲིག་གི་ཡོད་རེད། ད་གཉིས་པ་གཟུགས་མི་འགྱུར་བའི་དུས་གསུམ་དེ་ག་འདྲ་ཞིག་ཡོད་རེད་ཟེར་ན། གཉིས་པ་གཟུགས་མི་འགྱུར་བའི་དུས་གསུམ་དེ་རེད་བ། ད་འཁོར་ཟེར་ཡ་དང་འཁོད་ཟེར་ཡ། འཁྲིལ། འཕར། འཕུར། འབར། འོ་འདི་སོགས་འདི་རིགས་ཀྱི་དུས་གསུམ་རེད་བ། འབར་སོགས་འདི་རིགས་ཀྱི་དུས་གསུམ་གང་ཡིན་ད་ཚིག་གྲོགས་ཀྱིས་སྟོན་དགོས་པ་རེད། རེད་མ་གཏོགས་སུ་གྱུར་བའི་ད་ཚིག་གྲོགས་མེད་ན་མ་འོངས་ད་ལྟ་འདས་པ་གསུམ་གང་ཡིན་ད་ཧ་གོ་མི་ཐུབ་ཡ་ཞིག་རེད། ག་རེ་རེད་ཟེར་ན་ཡིག་གཟུགས་ལ་འགྱུར་བ་མེད་རེད་བ། ད་དཔེར་བཞག་ན་འཁོར་ལོ་འཁོར་རྒྱུ། འཁོར་བཞིན་པ། འཁོར་ཟིན་པ་ཟེར། ད་དེ་འདྲའི་གི་ཨ་ནི་འདས་པ་ལ་ཡང་ཚིག་གྲོགས་གཅིག་ཆགས་རེད་བ། མ་འོངས་ད་ལྟ་གཉིས་ལས་འཁོར་རྒྱུ་ཟེར་ཡ་དང་བཞིན་པ་ཟེར་ཡ་དང་ཟིན་པ་ཟེར་ཡ་གི་དུས་གསུམ་ཆ་ལོ་ལས་ཚིག་གྲོགས་གཅིག་སྦྱར་ན་མ་གཏོགས་སུ་གྱུར་བའི་དུས་གསུམ་ཡིག་གཟུགས་ལ་འགྱུར་བ་མེད་པ་དེ་འདྲ་ཞིག་ལྟ་བུས་མཚོན། འོ་ད་གཞན་པ་ཀུན་ལ་དེའི་རིགས་འགྲེའོ་ཟེར། གཞན་པ་ཀུན་ལ་ནི་དེའི་རིགས་འགྲེ་བཏང་བཞག་ན་འགྲིག་གི་ཡོད་རེད་མ་གཏོགས་རེ་རེ་བཞིན་དུ་བཤད་ན་ད་དགོས་པ་ཡང་ཡོད་མ་རེད། རེད་བ། བཤད་མ་ཐག་པའི་བྱ་བྱེད་ཐ་མི་དད་པའི་དུས་གསུམ་ལ་རིགས་གཉིས་སུ་དབྱེ་བ་ནི། ད་ད་ལྟ་བཤད་ཚར་མ་ཐག་པའི་ད་བྱ་བྱེད་ཐ་མི་དད་པའི་དུས་གསུམ་ལ་རིགས་གཉིས་ཡོད་རེད་བ། རིགས་གཅིག་དེ་གཟུགས་འགྱུར་བ་དེ་རེད། རིགས་གཅིག་དེ་གཟུགས་མི་འགྱུར་བ་དེ་རེད། རིགས་གཉིས་སུ་དབྱེ་བ་དེ། སྔོན་འཇུག་འགྱུར་མི་འགྱུར་ཁོ་ནའི་སྒོ་ནས་བཤད་པ་ལས། ད་འདི་ལ་སྔོན་འཇུག་ཏུ་འགྱུར་དང་མི་འགྱུར་རེད་བ། སྔོན་འཇུག་ཡོད་དང་མེད་ཟེར་ན་འདྲ། སྔོན་འཇུག་འགྱུར་དང་མི་འགྱུར་དེའི་སྒོ་ནས་བཤད་པ་ཁོ་རང་རེད་མ་གཏོགས་སུ་གྱུར་པའི་དབྱངས་བཞི་འཇུག་མི་འཇུག་ཅི་རིགས་པ་ཡོད་དོ། ད་ཨི་ཨུ་ཨེ་ཨོ་དེ་དབྱངས་བཞི་ཡོད་རེད་པ། དབྱངས་བཞི་དེ་ནི་འཇུག་པ་ཡང་ཡོང་གི་རེད། མི་འཇུག་པ་ཡང་ཡོང་གི་རེད། ད་དེ་རེད་ལྟ་ཡ་གལ་ཡོད་མ་རེད། ད་རེས་འདི་ནི་གཟུགས་འགྱུར་དང་མི་འགྱུར་ཟེར་ཡ་དེ་གཙོ་བོ་སྔོན་འཇུག་ཡོད་དང་མེད་ཟེར་ན་འདྲ། སྔོན་འཇུག་འགྱུར་དང་མི་འགྱུར་ཟེར་ན་ཡང་འདྲ། འདི་ཁོ་རང་རང་ལ་ལྟ་དགོས་ཀྱི་ཡོད་རེད། འོ་ད་འདི་ཡ་སྟབས་ཀྱི་བྱ་བྱེད་ཐ་དད་པའི་དུས་འདས་པ། དེ་དང་དེ་ནས་བྱ་བྱེད་ཐ་མི་དད་པའི་དུས་འདས་པ་གི་ནང་གསེས་ཀྱི་རིགས་གཉིས་དང་བཅས་པ། ད་དུས་འདས་པའི་སྐོར་དུ་རགས་ཙམ་དེ་འདྲ་ཞིག་གི་དོན་ནས་བཤད་ཚར་ཡིན་པ་རེད། ད་དེ་ནས་ལས་ཚིག་གི་ཐོག་མར་དགག་སྒྲ་ཇི་ལྟར་འཇུག་པའི་ཚུལ་སྐོར། ད་ལས་ཚིག་ཟེར་ན་བྱ་ཚིག་རེད་བ། ད་བྱ་བའི་ཚིག་གི་ད་བྱ་ཚིག་གི་མིང་གི་ཐོག་མ་ལ་ད་དགག་སྒྲ། མ་མི་ཟེར་ཡ་འདྲ་པོ། མིན་མེན་ཟེར་ཡ་འདྲ་པོ། དགག་སྒྲ་དེ་ག་འདྲ་སེ་འཇུག་དང་མི་འཇུག་གི་སྐོར་དེ་ད་སྐབས་འདིར་དེ་ཞིག་བཤད་དགོས་ཀྱི་ཡོད་རེད་བ། ད་འདི་བཤད་དགོས་ཡ་གི་རྒྱུ་མཚན་སྤྱིར་བཏང་དགག་སྒྲ་ཟེར་ཡ་དེ་སུམ་ཅུ་པའི་སྐབས་ཀྱི་ཕྲད་རྣམ་དབྱེ་གི་ནང་ནས་ད་རྗེས་འཇུག་ལ་ལྟོས་མི་དགོས་པའི་ཕྲད་རང་དབང་ཅན་དྲུག་གི་ནང་ནས་གཅིག་རེད། ད་སུམ་ཅུ་པའི་ཨ་ནི་ཕྲད་གཅིག་ད་རེས་འདི་ནས་རྟགས་འཇུག་གི་དཀའ་འགྲེལ་འདི་ནི་འཆད་པའི་སྐབས་སུ་འདིའི་ནང་ལ་བཤད་དགོས་ཡ་གི་རྒྱུ་མཚན་དེ་ག་འདྲ་ཡིན་མིན་ད་ལྟ་འདིའི་འོག་ལ་དེ་ནི་གསལ་པོ་བཀོད་བཞག་ཡོད་རེད་བ། འོ་དེའི་སྐོར། འདི་སྐབས་ཟེར་དུས་ཨ་ནི་རྟགས་ཀྱིས་འཇུག་པའི་ཅི་ཕྱིར་འཇུག་གི་གཞུང་འདི་འཆད་པའི་སྐབས་སུ། དེ་ནི་བྱ་བྱེད་ཐ་དད་མི་དད་གཉིས་ཀྱིས། ཐ་དད་པ་ཡིན་ན་འདྲ་མི་དད་པ་ཡིན་ན་འདྲ། དེ་གཉིས་ཀྱི་ལས་ཚིག་གི་ཐོག་མར། དེ་ནི་དགག་སྒྲ་ཇི་ལྟར་འཇུག་པའི་ཚུལ་ཅུང་ཟད་བཤད་ན། རེད། ད་འདིའི་སྐབས་སུ་ནི་དེ་ནི་བྱ་བའི་ཚིག་གཅིག་ཡིན་པའི་གཞུག་གུ་དེ་ནི་བྱ་བྱེད་ཐ་དད་པའི་ཚིག་ཡིན་ན་འདྲ། ཐ་མི་དད་པའི་ཚིག་ཡིན་ན་ཡིན་འདྲ། དེའི་མིང་གི་ཐོག་མ་དེ་ལ་དགག་སྒྲ་ཨ་ནི་ག་འདྲས་སུ་འགྲོ་གི་ཡོད་མེད་ཀྱི་སྐོར་ལ་ད་ཅུང་ཟད་ཅིག་བཤད་ན། དང་པོ། ཐ་དད་པའི་ལས་ཚིག་བྱ་བྱེད་ཐ་དད་པ་ཡིན་པའི་བྱ་ཚིག་ཟེར་ན་འདྲ། ལས་ཚིག་ཟེར་ན། ཐ་དད་པའི་ལས་ཚིག་གི་ནང་ནས་བྱེད་ཚིག་གི་དབྱེ་བ་དྲུག་གི་དང་པོ། ད་བྱེད་ཚིག་དབྱེ་བ་དྲུག་ཟེར་ཡ་ཞིག་ཁ་སང་གོང་དུ་བཤད་པ་རེད་བ། བྱེད་ཚིག་གི་དབྱེ་བ་དྲུག་ཟེར་ཡ། བྱེད་ཚིག་གི་དབྱེ་བ་དྲུག་གི་དང་པོ་དེ་ག་རེ་རེད་ཟེར་ན། བྱེད་པ་པོ་ཡིན་པ། དཔེར་ན་ང་ཚོ་ཤིང་གཅོད་པ་པོ་ཟེར་ཡ་དེ་རེད། དེ་ན་དཔེ་བཞག་ཡོང་དུས་ཨ་ནི་བྱེད་པ་པོ་དེ་དང་པོ་རེད། དེ་ནས་གཉིས་པ་དེ་བྱེད་པ་རེད་བ། སྟ་རེ་གི་ཚུལ་དེ། བྱེད་པ་གཉིས་ཀྱི་ད་མིང་གི་མཐའ་ལ། མིང་མཐར་མིན་དང་མེད་གཉིས་ཀྱི་དགག་སྒྲ་འཇུག་པ་ལས། འོ་བྱས་ཙང་བྱེད་པ་པོ་དང་བྱེད་པ་གཉིས་ཀྱི་ད་མིང་གི་མཐའ་ལ་དགག་སྒྲ་ཞིག་འཇུག་དགོས་རེད། དེ་ཡང་དེ་ནི་དགག་སྒྲ་མིན་དང་མེད་ཟེར་ཡ་གི་དགག་སྒྲ་དེ་འཇུག་པ་ལས་ཟེར་དེ་འཇུག་པ་མ་གཏོགས། མིང་གི་ཐོག་མ་ལ་ཨ་ནི་མ་དང་མེད་དགག་སྒྲ་གཏན་ནས་མི་འཇུག་པ། ད་དེ་རྩ་ནས་འཇུག་མི་ཤེས་མཁན་ཅིག་རེད། རེད་བ། མི་འཇུག་པ་དང་། ད་ག་ནང་བཞིན་ད་ཨ་ནི་བྱེད་ཚིག་གི་དབྱེ་བ་དྲུག་གི་ནང་གི་བྱེད་ལས་ཀྱི་མིང་གི་ཐོག་མར་མ་ཡིག་སྦྱར་འོང་དུས། བྱེད་ལས་ཡོད་རེད་བ། བྱེད་པ་པོ་ལས། བྱེད་པ་པོ་ལས་ཀྱི་དེ་ནི་མིང་འདི་དེའི་ཐོག་མ་དེ་ལ་མ་ཡིག་ཅིག་སྦྱར་ཚེ་དེ་ནི་དགག་སྒྲའི་སྐུལ་ཚིག་ཁོ་ན་སྟོན་པ་དང་། ད་དགག་སྒྲའི་སྐུལ་ཚིག་དེ་ནི་སྟོན་གྱི་རེད་མ་གཏོགས་སུ་གྱུར་པའི་གཞན། ད་དེའི་དེ་ནི་དོན་གཞན་གང་ཡང་མི་སྟོན་པ་ཡིན་ཙང་ཁོ་ན་ཟེར་རྣམ་གཅོད་ཀྱི་སྒྲ་སྦྱར་དགོས་ཡ་གི་རྒྱུ་མཚན་དེ་རེད་ཨ། དགག་སྒྲའི་སྐུལ་ཚིག་ཁོ་ན་སྟོན་པ་དང་། དེ་ནས་མེད་ཡིག་སྦྱར་ཚེ་མ་ཁོ་གི་མེད་ཟེར་ཡ་དེ་སྦྱར་ཡོང་ན་བྱེད་ལས་ཀྱི་ཐོག་མ། དེ་ནི་བྱེད་པ་པོ་ལས་དེ་ག་རང་དགག་པ་ཡིན་པ་དང་དེའང་གཙོ་ཆེ་བ་དུས་མ་འོངས་པ་དགག་པ་སྟོན་བྱེད་དུ་འགྱུར་ཞིང་། བྱས་ཙང་བྱེད་པ་པོ་ལས་ཀྱི་དེ་ནི་ཐོག་མ་ལ་མ་ཁོ་གི་མེད་ཟེར་མེད་ཡིག་དེ་སྦྱར་ཡོང་ན་དེ་ནི་བྱེད་པ་པོ་གི་ལས་དེ་ག་རང་དགག་པ་རེད། རེད་དེ་བྱེད་པ་པོ་ལས་དགག་པ་དེ་ཡང་དེ་ནི་གཙོ་ཆེ་བ་དེ་དུས་མ་འོངས་པའི་དེ་ནི་ལས་དེ་དགག་པ་ཡིན་པ། དགག་པ་ཡིན་པ་སྟོན་བྱེད་དུ་འགྱུར་གྱི་ཡོད་རེད། དེ་གཅིག་བྱས། དེ་བཞིན་བྱེད་ལས་ཀྱི་མིང་མཐར་ཟེར། ད་དེ་བྱེད་ལས་ཀྱི་མིང་གི་ཐོག་མ་ལ་དེ་ནི་མ་དང་མེད་སྦྱར་ན་དེ་འདྲ་ཞིག་རེད་བ། དེ་བཞིན་བྱེད་པ་པོ་ལས་ཀྱི་མིང་གི་མཐའ་ལ་མིན་སྦྱར་སོང་ན་དེ་ནི་དུས་མ་འོངས་པ་དགག་པའི་དོན་སྟོན་པ་ཡིན། དོན་སྟོན་པ་ཡིན་ལ། དེ་ནས་ཡང་དེ་ནས་མེད་སྦྱར་ཚེ་ཟེར་ཏེ་བྱེད་པ་པོ་ལས་ཀྱི་མིང་གི་མཐའ་ལ་མ་འདི་མེད་དང་མེད་ཟེར་ཡ་གི་མེད་སྦྱར་ཚེ་ན་ད་གཙོ་ཆེ་བ་དུས་ད་ལྟ་བ་དགག་པའི་དོན་སྟོན་པ་ཡིན། འོ་དེ་དེ་ཞིག་རེད། དེ་ནས་དུས་འདས་པའི་ཐོག་མ་ལ་དེ་ནས་མ་དང་མཐར་མེད་གཉིས་འཇུག་པ་ཡིན། ད་དུས་འདས་པ་ཡོད་རེད། བྱ་བྱེད་ཐ་དད་པ་ཡིན་ན་འདྲ། དུས་ཐ་མི་དད་པ་ཡིན་ན་ཡང་འདྲ། དུས་འདས་པའི་ཨ་ནི་བྱ་ཚིག་གི་ཐོག་མ་ལ་མ་དེ་འགྲོ་གི་ཡོད་རེད་བ། དེ་ནས་དེའི་ཐ་མ་དེ་ལས་མ་འགྲོ་མི་མེད་དང་མེད་ཟེར་མེད་དེ་དེ་གཉིས་གཉིས་འཇུག་གི་རེད། ད་གཞན་འཇུག་གི་ཡོད་མ་རེད། དེ་དོན་ཟེར་དེ་ད་གོང་དུ་བཤད་ཡ་དེ་སྤྱིར་བཏང་གི་དེ་ནས་འགྲེལ་བཤད་ཅིག་རེད་བ། དེའི་བཤད་པ་དེའི་དོན་དེ་རྟོགས་བདེ་བའི་ཆེད་དུ། རྣམ་གསལ་གྱི་དཔེ་བརྗོད་མདོ་ཙམ་བཀོད་ན། ད་དེ་ཤེས་བདེ་ཡག་གི་ཆེད་དུ་རྣམ་གསལ་ཟེར་ན་ག་རེ་རེད། རྣམ་པར་གསལ་བ་ཟེར་དེ་ད་གསལ་པོ་ཡོད་པ། གསལ་པོ་ཡོད་པའི་དཔེ་བརྗོད་ཟེར། རྣམ་ཟེར་ཡ་དེ་ད་ཚིག་གི་རྒྱན་ཙམ་རེད། རྣམ་པར་གསལ་བ། ཡོངས་སུ་གསལ་བ། རབ་ཏུ་གསལ་བ། ཀུན་ཏུ་གསལ་བ་ཟེར་དེ་ད་དེ་འདྲའི་གི་ཚིག་རྒྱན་ཙམ་ཞིག་རེད་བ། གང་ལྟར་དེའི་དོན་དག་དེ་གསལ་པོ་ཡོང་ཡག་གི་ཆེད་དུ་ད་དཔེ་བརྗོད་མདོར་བསྡུས་ཙམ་ཞིག་བཀོད་ན། ད་ཡང་ཨ་ནི་ད་ག་རེ་བཀྲ་ཤིས་ཀྱིས་ཤིང་གཅོད་ཅེས་པ་ལྟ་བུར་མཚོན་ན། དེ་ནི་གཅོད་པ་པོ་དང་གཅོད་བྱེད་གཉིས་ཀྱི་མཐའ་ལ། ད་མ་དང་མིན། མིན་དང་མེད་གཉིས་ཀ་འཇུག་གི་རེད། ཐོག་མ་ལ་འཇུག་གི་མ་རེད་ཟེར་བཤད་ཡོད་རེད་པ། ད་རེས་ད་ག་རེ་རེད་ཟེར་ན། འོག་ལ་འཇུག་ཡ་དེ་གཅོད་པ་པོ་མིན་ཟེར་ན་ཟེར་ཆོག་གི་རེད། ཡང་ན་གཅོད་པ་པོ་མེད་ཟེར་ན་ཡང་ཟེར་ཆོག་གི་རེད། དེ་ནས་ཨ་ནི་བྱེད་པ་འདི་གཅིག་ལ་བསྟུན་ནས་བཤད་ན་གཅོད་བྱེད་མིན། ཡང་ན་གཅོད་བྱེད་མེད་ཅེས་པ་ལྟ་བུའི་མིང་གི་མཐའ་ལ་ད་མིན་དང་མེད་གཉིས་ཀྱི་སྒྲ་འཇུག་པ་ལས་ཟེར་ཏེ་སྒྲ་འཇུག་པ་མ་གཏོགས། མིན་གཅོད་པ་པོ་དང་མེད་གཅོད་པ་པོ་ཟེར་ཡ་འདྲ་པོ་དང་མིན་གཅོད་བྱེད་དང་མེད་གཅོད་བྱེད་ཟེར་ཡ་དེ་ད་བོད་ཀྱི་ཐ་སྙད་ཀྱི་ནང་ལ་གཏན་ནས་མེད་པ་ཞིག་རེད་བ། འཇུག་མི་སྲིད་པ་ཞིག་རེད། འདྲིས་མི་འཇུག་པ་དང་། ད་བྱེད་ལས་ཀྱི་མིང་གི་ཐོག་མར། དེ་རེད་བ། ད་རེས་གོང་དུ་བཤད་ཚར་རེད་བ། བྱེད་ལས་ཀྱི་མིང་གི་ཐོག་མ་ལ་མ་ཡིག་སྦྱར་ན་དགག་སྒྲའི་སྐུལ་ཚིག་ཏུ་འགྱུར་བ་ཡིན་ཏེ། ག་རེ་རེད་ཟེར་ན། ད་ཤིང་མ་གཅོད་ཅེས་པ་ལྟ་བུ་ཡིན། ཤིང་མ་གཅོད་ཟེར་ཡོང་དུས་དེའི་གཅོད་དེ་བྱེད་པ་པོ་ལས་རེད། བྱེད་པ་པོ་ལས་སྟོན་གྱི་ཡོད། གཅོད་པར་མ་བྱེད་ཟེར་གྱི་ཡོད་རེད། དོན་དག་བཤད་ན་རེད་དེ། དེ་བསྡུས་ཡོང་དུས་ཤིང་མ་གཅོད་ ཅེས་པ་ལྟ་བུ་དེ། བྱེད་ལས་ཀྱི་ཐོག་མ་ལ་མ་ཡིག་སྦྱར་ན་དགག་སྒྲའི་སྐུལ་ཚིག་ཡིན་པའི་དཔེར་བརྗོད་དེ། སྤྱིར་དགག་སྒྲའི་སྐུལ་ཚིག་འཇུག་ཡུལ་ནི། སྤྱིར་མ་བལྟས་ནས་དགག་སྒྲ་ཟེར་ཡ་གི་དགག་སྒྲའི་སྐུལ་ཚིག་དགག་སྒྲའི་སྐུལ་ཚིག་ཟེར་ཡ་གི་དེའི་འཇུག་སའི་ཡུལ་དེ་ག་དུས་ཡིན་ན་བྱེད་པ་པོ་ལས་ཡིན་པས་ཁྱབ་པ་འདི་ཤེས་དགོས། བྱེད་པ་པོ་ལས་ཡིན་པས་ཁྱབ་དགོས་རེད་བ། བྱེད་པ་པོ་ལས་འདི་དགག་གི་ཡོད་རེད། དེ་ཡིན་ཙང་དགག་སྒྲའི་སྐུལ་ཚིག་བྱེད་ས་གི་སྐུལ་སའི་ཡུལ་དེ་ཡང་དེ་ནི་ཨ་ནི་བྱེད་པ་པོ་ཡིན་དགོས་ཀྱི་རེད། ཨ་ནི་དགག་ཡ་དེ་ཡང་བྱེད་པ་པོ་དེའི་ལས་དེ་དགག་དགོས་ཀྱི་ཡིན་ཙང་ག་དུས་ཡིན་ན་ཅིག་མ་བཅོས་ཟེར་ན་མ་གཏོགས་མ་བྱས་ཟེར་ཡ་འདྲ་པོ་ག་འོ་ཆ་ད་བྱས་ཡང་ན་མ་བྱས་ཟེར་ཡ་འདྲ་པོ་དེ་འདྲས་བྱས་ནས་དེ་ནི་དགག་སྒྲའི་སྐུལ་ཚིག་གི་དོན་སྟོན་ཐུབ་ཀྱི་ཡོད་མ་རེད། དོན་ཁ་ཁ་ཅིག་སྟོན་འགྲོ་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་ཙང་སྤྱིར་དགག་སྒྲའི་སྐུལ་ཚིག་འཇུག་ཡུལ་ནི་བྱེད་པ་པོ་ལས་ཡིན་པས་ཁྱབ་པ་འདི་ཤེས་དགོས་ཟེར། དེ་ཁྱབ་པའི་ཁྱབ་མཐའ་ཡོད་རེད་བ། ཡང་བྱེད་ལས་ཀྱི་མིང་གི་ཐོག་མར་ཟེར། ད་བྱེད་པ་པོ་ལས་ཀྱི་མིང་གི་ཐོག་མ་ལ་མ་ཡིག་སྦྱར་ཚེ་བྱེད་པ་པོ་དེ་ལས་དེ་ག་རང་དགག་པ་ཡིན་ཏེ། ཤིང་མི་གཅོད། ད་ཤིང་མི་གཅོད་ཟེར་ཡོང་དུས་རེད་བ། དེ་ནི་གཅོད་པའི་བྱ་བ་དེ། གཅོད་པར་བྱེད་པའི་བྱ་བ་དེ་དགག་པ་སོང་དགག་པ་ཡིན་ཙང་དེ་ནི་བྱེད་པ་པོ་ལས་ཁོ་རང་རང་དགག་གི་ཡོད་རེད། བྱེད་པ་པོ་ལས་ཁོ་རང་ག་རེ་རེད་ཟེར་ན་བྱེད་པ་པོ་ལས་དེ་ཤིང་གཅོད་པར་བྱེད་པ་དེ་རེད་བ། དེ་ནི་ཤིང་མི་གཅོད་ཟེར་དེ་ཤིང་གཅོད་པར་བྱེད་པ་དེ་བཀག་ནས་ཨ་ནི་ཤིང་མི་གཅོད་ཅིག་ཅེས་པ་ལྟ་བུ་ཡིན་ཞིང་། དེའང་གཙོ་ཆེ་བ་དུས་མ་འོངས་པ་དགག་པའི་དོན་དུ་འགྱུར་བ་ཡིན་རེད་བ། ཤིང་མི་གཅོད་ཟེར་དེ་ཨ་ནི་ང་རང་ཚོས་ད་བོད་སྐད་བོད་ཡིག་གཉིས་ཀའི་འགྲོ་སྟངས་ཀྱི་ཐོག་ནས་བཤད་ན་རྗེས་མ་མི་གཅོད་ཟེར་ཡ་ཞིག་གི་དེ་ནི་རྗེས་མའི་དོན་དག་དང་མ་འོངས་པའི་དོན་དག་ཅིག་དེ་ནང་ལ་དེ་ནི་ཤུགས་མ་ཐུབ་ཀྱིས་ཐོན་ཡོང་གི་འདུག་བ། འོ་ཡ་དེ་འདྲ་ཡིན་ཙང་བྱས་ཙང་དེའང་གཙོ་ཆེ་བ་དུས་མ་འོངས་པ་དགག་པའི་དོན་དུ་འགྱུར་བ་ཡིན་ཟེར་དགོས་ཡ་གི་རྒྱུ་མཚན་དེ་རེད། དེ་བཞིན་བྱེད་ལས་ཀྱི་མིང་གི་མཐར་མིན་སྦྱར་ཚེ་དུས་མ་འོངས་པ་དགག་པའི་དོན་དུ་འགྱུར་ཏེ། ད་དེ་ག་འདྲ་རེད་ཟེར་ན་ཤིང་གཅོད་རྒྱུ་མིན། ཤིང་གཅོད་རྒྱུ་མིན་ཟེར་ཡོང་དུས་ད་དེ་བྱེད་ལས་ཀྱི་མིང་གི་མཐའ་ལ་ཨ་ནི་མིན་སྦྱར། དེ་ནི་ག་རེ་རེད་ཟེར་ན་དེའི་དུས་མ་འོངས་པ་དགག་པའི་དོན་དུ་འགྲོ་གི་ཡོད་རེད། ཤིང་གཅོད་རྒྱུ་མིན་ཟེར་ཡོང་དུས་ད་རྗེས་མ་གཅོད་རྒྱུ་མིན་ཟེར་ཡ་ཡིན་པ་དེ་ད་ཁོ་ཤུགས་མ་ཐུབ་ཀྱི་བོད་སྐད་རང་གི་འགྲོ་སྟངས་ཀྱི་ཐོག་ནས་དེ་ཐོན་ཡོང་གི་འདུག་བ། འོ་དེ་འདྲ་ཡིན་ཙང་ཤིང་གཅོད་རྒྱུ་མིན་ལྟ་བུ། ཡང་བྱེད་ལས་ཀྱི་མིང་གི་མཐའ་ལ་མེད་སྦྱར་ཡོང་ན། བྱེད་པ་པོ་ལས་ཀྱི་མཐའ་ལ་མེད་ཟེར་ཡ་ཅིག་སྦྱར་ཚེ་ད་གཙོ་ཆེ་བ་དུས་ད་ལྟ་བ་དགག་པའི་དོན་དུ་འགྱུར་གྱི་ཡོད་རེད། དཔེར་ན་ག་འདྲ་ཞིག་རེད་ཟེར་ན་ཤིང་གཅོད་ཀྱིན་མེད། ཤིང་གཅོད་ཀྱིན་མེད་ཟེར་ཡོང་དུས། དཔེར་ན་དེ་དུས་ཡིན་ན་ད་དུས་ད་ལྟ་བ་གི་བྱ་བ་དེ་དགག་གི་ཡོད་པ་དེ་ད་རེས་ཟེར་ཡ་དེ་རེད། ཨ་ནི་བོད་ཀྱི་སྐད་ཡིག་གཉིས་ཀའི་འགྲོ་སྟངས་ཀྱི་ཐོག་ནས་བཤད་ན་ད་ཁོ་རང་གི་གསལ་པོ་རེད་བ། ཤིང་གཅོད་ཀྱིན་མེད་ཟེར་དེ་ད་ལྟ་བ་གི་དོན་དག་རེད། ད་ལྟ་བའི་བྱ་བ་དེ་དེ་ནི་དགག་གི་ཡོད་རེད་བ་ལྟ་བུ་ཡིན། འོ་ད་དེ་ཡན་ཆད། དེ་ནས་ཨ་ནི་དུས་འདས་པའི་མིང་གི་ཐོག་མར་མ་ཡིག་འཇུག་པ་ཡིན་ཏེ། དུས་འདས་པའི་མིང་གི་ཐོག་མ་ལ་མ་ཡིག་འཇུག་ཐུབ་ཀྱི་ཡོད་རེད། ཤིང་མ་བཅད་ཟེར་ན་ད་དེ་རེད། ཤིང་མ་བཅད་ཟེར་དེ་ད་ཤིང་བཅད་མེད་ཟེར་གྱི་ཡོད་རེད། ད་དཔེར་ན་ང་རང་ཚོ་ཕལ་སྐད་ལ་བྱས་ན་རེད་བ། ངས་ཤིང་བཅད་མེད་ཟེར་ཡ་དང་ངས་ཤིང་མ་བཅད་ཟེར་ཡ་དེ་གཉིས་དོན་དག་གཅིག་པ་རེད། ལྟ་བུ་ཡིན། དུས་འདས་པའི་མིང་མཐར་མེད་འཇུག་པ་ཡིན་ཏེ། དུས་འདས་པའི་མིང་གི་མཐའ་མ་ལ་མ་འགྲིག་མི་མེད་ད་མེད་དེ་ཡང་འཇུག་གི་རེད། འཇུག་པ་ཡིན་ཏེ་ཤིང་བཅད་མེད། ཤིང་མ་བཅད་དང་ཤིང་བཅད་མེད་ཟེར་དེ་གཉིས་ཀ་འཇུག་ཆོག་གི་རེད་བ། འོ་དེ་ལྟ་བུ་ཡིན། འདས་པའི་མཐར་མིན་དུ་མི་འཇུག་གོ། ད་མ་གོ་མེད་ན་མིན་ཟེར་ཡ་དེ་འདས་པའི་མཐའ་མ་ལ་ད་འཇུག་ཐུབ་ཀྱི་ཡོད་མ་རེད། ག་རེ་རེད་ཟེར་ནི། ཤིང་བཅད་མིན་ཟེར་ཡ་འདྲ་པོ། ཤིང་བཅད་མིན་ཟེར་ཡ་དེ་དེ་ནི་བཅད་ཀྱི་གཞུག་གུ་དེ་ལ་མིན་དེ་སྦྱར་ཡོང་དུས་ད་བོད་ཀྱི་སྐད་ཡིག་གཉིས་ཀའི་འགྲོ་སྟངས་ཀྱི་ཐད་ནས་བཤད་ན་འཇུག་པ་ཧ་ཅང་གི་མི་བདེ་བ་ཅིག་དང་སྙན་པོ་སྙན་ཆ་མེད་པ་ཞིག་རེད། གང་ལྟར་མི་འཇུག་པ་ཞིག་རེད་བ། དེ་གཅིག་ཨ་ནི་གཉིས་པ་ཐ་མི་དད་པའི་ལས་ཚིག་གི་ནང་ནས། ད་ཐ་མི་དད་ད་རེས་གོང་དུ་བཤད་ཡ་དེ་གི་དེ་ཚང་མ་བྱ་བྱེད་ཐ་དད་པའི་ལས་ཚིག་གི་མིང་གི་ཐོག་མཐའ་ལ་དགག་སྒྲ་ཇི་ལྟར་འཇུག་པའི་ཚུལ་དེ་རེད་བ། ད་གཉིས་པ་ཐ་མི་དད་པའི་ལས་ཚིག་གི་ནང་ནས་ད་སྐུལ་ཚིག་འཇུག་པའི་ཐ་མི་དད་པའི་བྱ་ཚིག་ཅིག་ཡོད་བ། ག་རེ་ཟེར་ན་བཀྲ་ཤིས་གདན་ལ་བཞུགས་ཟེར་ཡ་ཞིག་ན་ཐ་མི་དད་པ་རེད་དེ་སྐུལ་ཚིག་འཇུག་དགོས་རེད་བ། འོ་དེ་འདྲ་ཡིན་ཙང་སྐུལ་ཚིག་འཇུག་པའི་ཐ་མི་དད་པའི་བྱ་ཚིག་བྱེད་ཚིག་དབྱེར་མེད་པའི་ལས་ཚིག་གི་ཐོག་མར་དེ་ནི་མ་ཡིག་སྦྱར་འོང་ཚེ། དེ་ནི་དགག་སྒྲའི་སྐུལ་ཚིག་ཏུ་འགྱུར་བ་ཡིན་ཏེ། ད་བྱ་ཚིག་དང་བྱེད་ཚིག་གི་དབྱེ་བ་ཡོད་མ་རེད། བྱ་བྱེད་ཐ་མི་དད་པ་རེད་བ། གང་ལྟར་ཁོ་རང་རང་གི་ལས་ཚིག་དེའི་ཐོག་མ་ལ་དགག་སྒྲ་ཞིག་སྦྱར་ཡོང་ན། དེ་ནི་དགག་སྒྲའི་སྐུལ་ཚིག་ཏུ་འགྱུར་འགྲོ་གི་ཡོད་རེད། ག་རེ་རེད་ཟེར་ན། བཀྲ་ཤིས་གདན་ལ་མ་བཞུགས། མ་བཞུགས་ཤིག་ད་མ་བཞུགས་ཟེར་དུས་ད་ཁྱོད་མ་སྡོད་ཟེར། ས་ལ་མ་སྡོད། གདན་ལ་མ་བཞུགས་ཅེས་པ་ལྟ་བུ་ཡིན། ད་དེའི་ཐོག་མ་དེ་ལ་ཨ་ནི་བཞུགས་ཀྱི་ཐོག་མ་ལ་མེད་ཡིག་ཅིག་སྦྱར་ཡོང་ན། དེ་ནི་ཐ་མི་དད་པའི་ལས་དེ་ག་རང་དགག་པ་ཡིན། བྱ་བྱེད་ཐ་མི་དད་པ་རེད་བ། ཞུགས་ཟེར་ཡ་དེ། འོ་དེ་ཐ་མི་དད་པའི་བྱ་བ་དེ་ཟེར་ན་འདྲ། བྱ་བ་ལས་དེ་ཟེར་ན་དེ་རང་དགག་པ་ཡིན་ཏེ། དཔེར་ན་རེད་བ། བཀྲ་ཤིས་གདན་ལ་མི་བཞུགས་ཟེར་དུས་ད་ང་སྡོད་གི་མེད། བཀྲ་ཤིས་གདན་ལ་མི་བཞུགས་ཟེར་དུས་བཞུགས་གི་མེད་ཟེར་དུས་ད་བཞུགས་པའི་ལས་ཟེར་ན་འདྲ། བཞུགས་པའི་བྱ་བ་ཁོ་རང་རང་དགག་པ་ལྟ་བུ་ཡིན་ཞིང་། དེའང་གཙོ་ཆེ་བ་མ་འོངས་པ་དགག་པའི་དོན་ཡིན། ད་ལྟ་གདན་ལ་མི་བཞུགས་ཟེར་དུས་ད་ནི་ད་གདན་ལ་སྡོད་གི་མེད། གདན་ལ་མི་བཞུགས་ཟེར་འོང་དུས་བྱས་ཙང་དེ་ནི་ཤུགས་མ་ཐུབ་ཀྱི་ཁོ་ཡང་དུས་མ་འོངས་པ་ཡིན་པ་དེ། ད་ང་རང་ཚོ་དེ་ནི་གསལ་པོ་ཧ་གོ་ཡོང་གི་འདུག་བ། དགག་པའི་དོན་ཡིན། འདས་ཚིག་གི་ཐོག་མར་མ་ཡིག་དང་མཐར་མེད་འཇུག་པ་ནི། ད་དེར་བྱ་བྱེད་ཐ་མི་དད་པའི་ད་འདས་ཚིག་གི་ཐོག་མ་ལ་མ་དང་མཐར་མེད་འཇུག་པ་ཡིན་པ་དེ་བཀྲ་ཤིས་གདན་ལ་མ་བཞུགས་པ་དང་། མ་བཞུགས་པ་ཟེར་ཆོག་གི་རེད་བ། བཀྲ་ཤིས་གདན་ལ་བཞུགས་མེད་དེ་ཡང་ཟེར་ཆོག་གི་རེད་བ། བྱས་ཙང་བྱ་བྱེད་ཐ་མི་དད་པའི་དུས་འདས་ཚིག་གི་མིང་གི་ཐོག་མ་ལ་མ་དང་མཐའ་ལ་ད་ནི་མེད་གཉིས་ཀ་འཇུག་པ་དེ་དེ་འདྲ་ཞིག་རེད། འོ་ད་དེ་བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་བྱ་ཚིག་གི་མིང་གི་ཐོག་མཐའ་ལ། དགག་སྒྲ་མ་མིན་མེད་མེ་ཡོ་བཞི་དེ་ཇི་ལྟར་འཇུག་པའི་ཚུལ་གྱི་སྐོར་ཅིག་བཤད་པ་རེད། ད་དེ་འདྲ་བཤད་ཡོང་དུས་ཡང་དེ་འདྲ་ཞིག་ཡོང་གི་འདུག་བ། ལེགས་བཤད་ལྗོན་དབང་ལས། མཁན་ཆེན་གྲུབ་པའི་རྡོ་རྗེས་གསུངས་པའི་ལེགས་བཤད་ལྗོན་པའི་དབང་པོ་ཟེར་ཡས་ཀྱི་སུམ་ཅུ་པའི་རྩ་བ་དེའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། མ་མེད་ཐོག་མ་མིན་མེད་འཇུག་མ་ནི་བར་གྱི་གསལ་བྱེད་ལའང་། དེ་གསུངས་ཡོད་རེད། དེ་དག་ག་ནི་མ་མེད་གཉིས་ཀ་དེ་ནི་མིང་གི་ཐོག་མ་ལ་འཇུག་དགོས་རེད། མིན་དང་མེད་གཉིས་ཀ་མིང་གི་མཇུག་ཏུ་འཇུག་པ་རེད་གསུངས་ཡོད་རེད། མ་མེད་ཐོག་མ་མིན་མེད་འཇུག་མ་ནི་བར་གྱི་གསལ་བྱེད་ལའང་ཟེར་ཏེ། མ་དེ་ནི་མིང་གི་བར་ལ། མིང་གཉིས་ཀྱི་བར་དུ་ཞུགས་ནས་ཨ་ནི་དགག་སྒྲ་གསལ་བར་བྱེད་པའི་རྐྱེན་ལའང་འགྲོ་གི་རེད་གསུངས། དེ་འདྲ་ཞིག་གསུངས་པ་རེད། ཞེས་པའི་དོན། འགྲེལ་བཤད་མཁན་དག་གིས་ཀྱང་། ད་དེ་ལ་ཨ་ནི་འགྲེལ་བཤད་རྒྱག་མཁན། དབྱངས་ཅན་གྲུབ་པའི་རྡོ་རྗེ་ཁོང་རང་གིས་མཛད་གནང་བའི་ལྗོན་པའི་དབང་པོ་གི་ད་འགྲེལ་པ་ཅིག་ཁ་སང་ལབ་ལབ་རེད། ང་རང་མཇལ་མ་མྱོང་། ཡིན་ན་ཡང་ད་ཁོང་གི་དེ་ནས་ལྗོན་པའི་དབང་པོ་རྩ་བ་དེ་ལ་ཨ་ནི་མཁས་པ་སོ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 ་འགྲེལ་བཤད་བརྩམས་བཞག་པ་མང་པོ་ཅིག་འདུག་ང་འདི་ཚང་མ་ཀློག་གི་རེད་བ། ད་མ་མེད་གཉིས་མིང་གི་ཐོག་མར་འཇུག་ཟེར་ཡ་དེ་དང་མིན་དང་མེད་གཉིས་མིང་གི་མཇུག་ཏུ་འཇུག་ཟེར་ཡ་དེ་ད་ཡོངས་ཁྱབ་ཏུ་དེ་ནི་དེ་བཤད་གི་ཡོད་རེད། རེད་བ། ཡོངས་ཁྱབ་ཏུ་བཤད་གི་ཡོད་རེད། བཤད་ཀྱང་ཟེར་མི་མཐུན་པའི་རྒྱན་ཅིག་བྱས་པ་རེད་བ། ད་འདི་ལའང་ཞིབ་ཆ་མ་བྱུང་བའི་སྐྱོན་ཡོད། ག་རེ་རེད་ཟེར་ན། ད་འདི་ཨ་ནི་པའི་འགྲེལ་བཤད་མཁན་རྣམས་ཀྱིས་ད་དེ་འདྲ་བྱས་ནས་ཅིག་བཤད་ཡ་དེ་ལ་ཕྲན་བུ་ད་ནི་ད་ང་རང་གི་ལྟ་སྟངས་རེད་ཨ། ང་རང་གི་ལྟ་སྟངས་བྱས་ནས་ཕྲན་བུ་ཞིབ་ཆ་མ་བྱུང་བའི་སྐྱོན་ཅིག་ཡོད་རེད། དེ་ག་རེ་ཡོད་རེད་ཟེར་ན། མིང་གི་ཐོག་མ་ཞེས་པའི་མིང་དེ་མིང་ག་འདྲ་ཞིག་ལ་ཟེར་གི་ཡོད་རེད། རེད་བ། དཔེར་ན་ཆོས་བརྗོད་པའི་མིང་ལ་མིང་ཡིན་ནམ། ཡང་ན་ཆོས་ཅན་བརྗོད་པའི་མིང་ཡིན། ཡང་ན་ཆོས་དང་ཆོས་ཅན་བརྗོད་པའི་མིང་གཉིས་ཀ་ཡིན། ད་དེའི་ཨ་ནི་དབྱེ་བ་དེ་ཞིབ་ཕྲ་གི་ཐོག་ནས་ཕྱེ་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ངེས་པར་དུ་ཕྱེ་དགོས་ཡ་ཅིག་རེད། དེ་མ་གཏོགས་མིང་མ་མེད་ཐོག་མ་ཟེར་ཡ་ཅིག་གི་མིང་གི་ཐོག་མ་ལ་འཇུག་དགོས་རེད་ཟེར་ཡ་ཙམ་ཅིག་དེ་ད་མིང་ཚང་མ་གཅིག་པ་མ་རེད། ནང་གསེས་ཀྱི་དབྱེ་བ་ཡོད་རེད་བ། ཆོས་ཅན་བརྗོད་པའི་མིང་ཡང་ཡོད་རེད། ཆོས་བརྗོད་པའི་མིང་ཡང་ཡོད་རེད། རེད་བ། ད་གང་གི་ཐོག་མ་འཇུག་པ་ཡིན། དེའི་དབྱེ་བ་མ་ཕྱེ་སྟེ་ད་ཅིག་ཞིབ་ཆ་དང་མ་བྱུང་བའི་དེ་ལ་སྐྱོན་འདྲ་པོ་ཅིག་འདུག་བསམ་གི་བྱས་པ་དང་། དེ་བཞིན་མིན་དང་མེད་གཉིས་མིང་གི་དེ་ནི་ད་མཇུག་ཏུ་འཇུག་མ་མེད་ཐོག་མ་མིན་མེད་འཇུག་ཟེར། མིན་དང་མེད་གཉིས་ཀ་མིང་གི་མཇུག་ཏུ་འཇུག་དགོས་རེད། དེ་ཡང་དེ་ནི་ཅིག་འོལ་ཚོད་ཙམ་མིང་གི་མཇུག་ཏུ་འཇུག་པ་ཙམ་ཟེར་འོལ་ཚོད་ཙམ་ལས་དེ་ཡང་དེ་ནི་ཞིབ་ཕྲ་མ་བྱུང་བའི་སྐྱོན་ཅིག་འདུག་བསམ་གི་འདུག་རེད་བ། ད་ཡིན་དང་མིན་ཨ་ནི་དཔྱད་ཆོག་གི་རེད་བ། ད་དེ་ནི་ཨ་ནི་དེ་ལྟར་བཤད་པ་ལ་སྐྱོན་ཇི་ལྟར་འབྱུང་ཞེ་ན། རེད་བ། མ་མེད་ཐོག་མ་དང་མིན་མེད་མཇུག་འཇུག་ཟེར་ཡ་དེ་ལ་སྐྱོན་ག་འདྲ་ཞིག་ཡོང་གི་རེད་ཟེར་ནས་སུས་ཟེར་ན། ད་དེ་ནི་ཡ་ད་དེ་ལ་ཕར་ལན་ཅིག་བརྒྱབ་ནས། འོ་ན་མ་མེད་གཉིས་མིང་གི་ཐོག་མར་འཇུག་ཅིག་ད་འོལ་ཚོད་ཙམ་ལས་དེ་ནི་ཞིབ་ཕྲ་ཡེ་མི་དགོས་པ་ཡིན་ན། ད་དེ་ནི་ཨ་ནི་མིང་གི་ཐོག་མ་ལ་མ་མེད་གཉིས་འཇུག་གི་ཡོད་རེད། དཔེར་ན་ད་ཚེག་ཁྱིམ་གཅིག་ལས་གྲུབ་པའི་མིང་། དཔེར་ན་ས་ཆུ་མེ་རླུང་ལ་སོགས་པ་ཚེག་ཁྱིམ་གཅིག་ལས་གྲུབ་ཀྱི་ཡོད་རེད། དེ་བཞིན་ཚེག་ཁྱིམ་གཉིས་ལས་གྲུབ་པའི་མིང་ཡིན་ན་ད་ཅིག་ཉི་མ་དང་ནམ་མཁའ་དང་ཀ་བ་དང་གདོང་མ་ལ་སོགས་པ་ད་དེ་འདྲའི་གི་དེ་ནི་ཚེག་ཁྱིམ་གཉིས་ལས་གྲུབ་པའི་མིང་དེ་འདྲ་ཡོད་རེད་བ། ད་མིང་གི་ཐོག་མ་ལ་འཇུག་གི་ཡོད་ན། དེ་ནི་ཚེག་ཁྱིམ་གཅིག་ལས་གྲུབ་པའི་མིང་ཡིན་ན་ཡང་འདྲ། ཚེག་ཁྱིམ་གཉིས་ལས་གྲུབ་པའི་མིང་ཡིན་ན་ཡང་འདྲ། ད་ལི་གི་དེ་ཚང་མ་ཆོས་ཅན་བརྗོད་པའི་མིང་ཤ་སྟག་རེད་བ། ཆོས་ཅན་བརྗོད་པའི་མིང་ཤ་སྟག་རེད། དེའི་ཨ་ནི་མིང་དེ་དག་གི་ཐོག་མ་ལ་ད་མ་དང་མེད་གཉིས་ད་འཇུག་དགོས་ཀྱི་རེད་བ། འཇུག་དགོས་ཡ་ག་རེ་རེད་ཟེར་ན། མ་མེད་གཉིས་མིང་གི་ཐོག་མར་འཇུག་པ་ཁྱེད་ཀྱིས་བཤད་པའི་ཕྱིར། དེ་རྟག་ཏུ་དེ་ཧ་གོ་གི་རེད་བ། རེད་བ། དེ་ད་དེ་པའི་ཚེག་ཁྱིམ་གཅིག་ལས་གྲུབ་པ་དང་གཉིས་ལས་གྲུབ་པ་ག་རེ་ཡིན་ན་ཡང་འདྲ། གང་ལྟར་ཆོས་ཅན་བརྗོད་པའི་མིང་གི་ཐོག་མ་ལ་མ་མེད་གཉིས་འཇུག་དགོས་ཀྱི་རེད། འཇུག་ན་འཇུག་དགོས་ཀྱི་རེད། མ་འཇུག་ན་འཇུག་དགོས་ཀྱི་རེད། ག་རེ་རེད་ཟེར་ན། ཁྱེད་རང་གིས་དེ་ནི་མ་མེད་ཐོག་མ་མིན་མེད་འཇུག་ཟེར། མ་མེད་གཉིས་མིང་གི་ཐོག་མར་འཇུག་པ་ཁྱེད་ཀྱིས་བཤད་པའི་ཕྱིར། དེ་འདོད་ཟེར་ན་འདོད་ན། འོ་ན་མ་ས་མི་ས་མ་ཉི་མ་མི་ཉི་མ་དེ་ནི་ཟེར་ཡ་ཅིག་ད་བོད་ཀྱི་སྐད་ཡིག་གཉིས་ཀ་ལ་དེ་ནི་མ་གྲགས་པའི། དེ་ནས་ག་ཟེར་དགོས་རེད། ད་ཅིག་གི་ནོར་བ་མང་པོ་ཞིག་དེ་ནི་ཁས་ལེན་དགོས་ཐུག་གི་རེད། རེད་བ། ད་དེ་ང་རང་ཚོ་ཡིན་གཅིག་མིན་གཅིག་དེ་ཨུ་ཚུགས་རྒྱག་ཡ་གལ་ཡོད་མ་རེད་བ། ཁོ་བརྡ་སྤྲོད་རིག་པ་ཟེར་ཡ་དེ་ཚན་རིག་ཅིག་རེད། ཚན་རིག་ལ་ཨུ་ཚུགས་འགྲོ་ས་ཅིག་གལ་ཡོད་མ་རེད་བ། དེ་ནས་རང་གི་ཅིག་དགའ་ཕྱོགས་འདོད་ཕྱོགས་འགྲོ་ས་ཡང་ཡོད་མ་རེད། ཕྱོགས་རིས་ཀྱི་སྐད་ཆ་བཤད་ས་ཡང་གལ་ཡོད་མ་རེད། ཡིན་ན་ཡིན་རེད། མིན་ན་མིན་རེད། རེད་བ། དེ་ནས་ཡིན་ཙང་དེ་ནས་མིང་གི་ཐོག་མ་ལ་མ་དང་མི་འགྲོ་གི་ཡོད་ན། དེ་ནས་ཨ་ནི་ད་རེས་ཟེར་ཡ་དེ་རེད། མ་ས་དང་མི་ས་དང་མ་ཉི་མ་དང་མི་ཉི་མ་ཟེར་ཡ་དེ། ད་ནི་འཇུག་གི་ཡིན་ཟེར་དང་རང་དབང་མེད་པ་ཁས་ལེན་དགོས་ཐུག་གི་རེད་བ། འདི་ཁས་ལེན་པ་ཡིན་ན། དེ་ནི་བོད་ཀྱི་སྐད་ཡིག་དང་འཕྲོད་ཀྱི་འདུག་མི་འདུག་ད་དེ། མི་སུ་འདྲ་སུ་འདྲ་ཞིག་གིས་དེ་ནི་ཉན་ན་ཡང་དེ་ཧ་གོ་ཡ་ཞིག་རེད། དེ་མང་པོ་བཤད་དགོས་ཡ་མི་འདུག་རེད་བ། འོ་ན་མིང་གི་ཐོག་མ་ཞེས་པའི་མིང་དེ། ད་ཚུར་ལབ་ནས་འོ་ན་མིང་གི་ཐོག་མ་ཞེས་པའི་མིང་དེ་ག་འདྲ་ཞིག་ལ་གོ་དགོས་རེད་ཟེར་ནས་ཚུར་ཟེར་ན། དེ་ནི་ཆོས་ཅན་བརྗོད་པའི་མིང་མིན་པར། ཆོས་ཅན་བརྗོད་པའི་མིང་མ་རེད། ཆོས་ཅན་བརྗོད་པའི་མིང་ཡིན་ན་ད་རེས་ཟེར་མ་ས་མི་ས་མ་ཉི་མ་མི་ཉི་མ་ཟེར་དགོས་རེད་བ། ཆོས་ཅན་བརྗོད་པའི་མིང་མིན་པར་ཆོས་བརྗོད་པའི་མིང་ལ་གོ་དགོས་པ། ད་ཁྱད་ཆོས་བརྗོད་པའི་མིང་ཟེར་ན་འདྲ། ཆོས་བརྗོད་པའི་མིང་ལ་དེ་འདྲ་ཞིག་ལ་གོ་དགོས་ཀྱི་རེད། ད་དུང་བྱ་བྱེད་ཐ་དད་མི་དད་གང་རུང་གི་བྱ་ཚིག་གམ་ལས་ཚིག་གི་མིང་གང་ལའང་གོ་ཆོག་པ་རིམ་བཞིན། ད་དཔེར་བརྗོད་ན། རེད་བ། བྱས་ཙང་དེ་ནི་ཐ་དད་པའི་བྱ་ཚིག་ཡིན་ན་འདྲ། ཐ་མི་དད་པའི་བྱ་ཚིག་གི་མིང་གང་ཡང་དེ་ནི་གོ་ཆོག་ཡ་ཞིག་རེད་བ། དཔེར་བརྗོད་ན། ཆོས་བརྗོད་པའི་མིང་གི་ཐོག་མར་དགག་སྒྲ་འཇུག་པ། ད་ཆོས་ཅན་བརྗོད་པ་ལ་མི་འཇུག་གི་ད་རེས་གོང་དུ་དཔེར་བརྗོད་དང་བཅས་པ་བཤད་ཚར་རེད་བ། ད་ཆོས་བརྗོད་པ་ལ་འཇུག་གི་རེད། དཔེར་ན་མ་རིང་མ་ཐུང་། མ་མཐོ་མ་དམའ། ད་འདི་བོད་ཀྱི་སྐད་ཡིག་གཉིས་ཀའི་ཐ་སྙད་ཀྱི་ནང་ལ་ཡོང་ཡ་ཞིག་རེད་ལ། ཡོང་ཆོག་ཡ་ཞིག་རེད་ལ། མ་ཉན་པ་ཡི་སྐད་མི་འདུག་བ། སོགས་དང་། ད་ག་ནང་བཞིན་གྱི་མ་རེད། མི་དེ་ཚུར་བཤད་ན་དེ་བཞིན་མི་རིང་མི་ཐུང་། མི་མཐོ་མི་དམའ། དེ་ཡང་ཐ་སྙད་ལ་ཡོད་པ་ཅིག་རེད་སོགས་དང་། བྱ་ཚིག་གམ་ལས་ཚིག་གི་ཐོག་མར་མ་དང་མིའི་དགག་སྒྲ་འཇུག་ཚུལ་ནི་ད་གོང་དུ་བཤད་ཟིན་པས། ད་བྱ་ཚིག་གི་ད་མིང་གི་ཐོག་མ་ལ་མ་དང་མིའི་དགག་སྒྲ་འཇུག་ཚུལ་དེ་ད་གོང་དུ་བཤད་ཚར་རེད་བ། འདི་ཡང་བསྐྱར་དུ་སླར་ཡང་འགོད་པ་ལ་དགོས་པ་ལྷག་པར་མི་ཆེ་བས་དགོས་མེད། ད་འདི་ལ་ཡང་བསྐྱར་དུ་བསྐྱར་བཤད་ཅིག་བརྒྱབ་པ་དེ་ལ་དགོས་པ་ཟེར་མཁན་མི་འདུག་རེད་བ། ཡིག་ཚོགས་མང་རོགས་མ་གཏོགས་ནི་དེ་ནི་དགོས་པ་ག་གེ་ཡོད་མ་རེད། དེ་འདྲ་ཡིན་ཙང་དགོས་མེད། དེས་ན་མ་དང་མི་ཡི་དགག་སྒྲ་གཉིས་མིང་གི་ཐོག་མར་འཇུག་ཅེས་པའི་མིང་ནི། སྔ་མའི་ཐོག་མ་ཟེར་ཡ་གི། མིང་གི་ཐོག་མ་ལ་འཇུག་ཟེར་ཡ་གི་མིང་ནི་ཁྱད་ཆོས་སྟོན་པའི་མིང་དང་བྱ་ཚིག་གི་མིང་གཉིས་ཡིན་པ་ལས། ཆོས་ཅན་བརྗོད་པའི་མིང་མིན་པར་ཤེས་དགོས། ཆོས་ཅན་བརྗོད་པའི་མིང་དེ་མིན་པ་དེ་ཤེས་དགོས་ཀྱི་རེད། ཆོས་ཅན་བརྗོད་པའི་མིང་རེད་ཟེར་ལབ་ན་ཨ་ཚུགས་བརྒྱབ་ན་ད་རེས་མ་ས་མི་ས་དེ་ཡོང་གི་ཡོད་རེད་བ། འོན་ཀྱང་ཁྱད་ཆོས་བརྗོད་པའི་མིང་ལ་ཡང་ཨ་ནི་ཞིབ་ཕྲ་ཕྱེ་ཡ་ཡོད་རེད། འོ་ན་ཁྱད་ཆོས་བརྗོད་པའི་མིང་ཚང་མ་ལོག་ལས་ཨ་ནི་མ་དང་མི་དེ་ནི་མིང་གི་ཐོག་མ་ལ་འགྲོ་བས་ཁྱབ་ཀྱི་ཡོད་ཟེར་ན། འོན་ཀྱང་ཁྱད་ཆོས་བརྗོད་པའི་མིང་དཔེར་ན་གྲུ་བཞི། ནར་མོ། སྒོར་མོ། གྲུ་གསུམ། གྲུ་བཞི་དང་ནར་མོ། སྒོར་མོ། གྲུ་གསུམ་སོགས་ད་དབྱིབས་ཀྱི་ཁྱད་ཆོས་བརྗོད་པའི་མིང་རེད། འདི་གི་འདི་ཚང་མ་དབྱིབས་ཀྱི་དེ་ནི་མིང་ཤ་སྟག་རེད། ད་འོ་ན་འདི་འདྲས་ཀྱི་ཐོག་མར་མ་དང་མིའི་དགག་སྒྲ་དེ་ནི་འཇུག་གི་རེད་པས་ཟེར་ན། ད་དེ་ཡང་དེ་ནི་འགྲིག་གི་ཡོད་མ་རེད་བ། དཔེར་ན་མ་གྲུ་བཞི་དང་མི་གྲུ་བཞི་ཟེར་ཡ་འདྲ་པོ་དང་མ་གྲུ་གསུམ་དང་མི་གྲུ་གསུམ་ཟེར་ཡ་འདྲ་པོ་ད་འཇུག་གི་ཡོད་མ་རེད་ཡང་། དེའི་དགག་སྒྲ་མི་འཇུག་པ་རྟོགས་དགོས་པར་མ་ཟད། རེད་བ། བྱས་ཙང་ཆོས་ཅན་བརྗོད་པའི་མིང་ལ་ད་འཇུག་གི་མ་རེད་དེ། ཆོས་བརྗོད་པའི་མིང་གི་མིང་གི་ཐོག་མ་ལ་འཇུག་གི་རེད་ཟེར་དེ་ནི་དེ་ཁྱབ་མཐའ་དང་མ་སོང་ན་ཁས་བླངས་པ་ཡིན་ན། ཡང་ཨ་ནི་དེ་ནི་ད་རེས་ཟེར་ཡ་དེ་རེད། དབྱིབས་ཀྱི་ཁྱད་ཆོས་བརྗོད་པའི་མིང་མང་པོ་ཞིག་གི་ཐོག་ལ་འགྲོ་གི་ཡོད་མ་རེད། ཡིག་འབྲུ་གཉིས་གཉིས་ཡོད་པ་ལ་འགྲོ་གི་མ་རེད། དགག་སྒྲ་མི་འཇུག་པའང་རྟོགས་དགོས་པར་མ་ཟད། ད་དུང་གོང་དུ་བཀོད་པའི་རིང་ཐུང་མཐོ་དམའ་སོགས་ཀྱང་ཚེག་ཁྱིམ་གཅིག་གི་ཁྱད་ཆོས་སྟོན་སྐབས་མ་མི་གཉིས་ཐོག་མར་འཇུག་ཀྱང་། ཡང་རིང་པོ་ཐུང་ངུ་མཐོན་པོ་དམའ་པོ་སོགས་མིང་མཐར་པོ་སྒྲ་སྦྱར་སྐབས། མ་རིང་པོ་དང་མི་རིང་པོ། མ་ཐུང་ངུ་དང་མི་ཐུང་ངུ། མ་མཐོན་པོ་དང་མི་མཐོན་པོ། མ་དམའ་པོ་དང་མི་དམའ་པོ་སོགས་དེ་ནི་མི་འཇུག་པའང་ཤེས་དགོས། ཨོ་ཡ། ད་དེ་འདྲ་བྱས་ཡོང་དུས་ཁྱད་ཆོས་སྟོན་པའི་མ་ཟད་ད་རེད་རེད་རེད། ད་དེ་ནི་ཆོས་བརྗོད་ཀྱི་མིང་ཡིན་ནའང་ མཆོད་བརྗོད་ཀྱི་མིང་དེ་ཡིག་འབྲུ་ཚེག་ཁྱིམ་གཅིག་གིས། ཚེག་ཁྱིམ་གཅིག་ལས་གྲུབ་པའི་དེ་ནི་མིང་གི་ད་ཐོག་མ་ལ་མ་དང་མི་གཉིས་འཇུག་གི་ཡོད་པ་མ་གཏོགས་ཚེག་ཁྱིམ་གཉིས་རེ་ཡོང་དུས། རེད་བ། དཔེར་ན་དབྱིབས་ཀྱི་མིང་ལྟར་ན་གྲུ་བཞི་ནར་མོ་ཟེར་ཡ་འདྲ་པོ་དང་། ཡང་ཨ་ནི་སྤྱིར་བཏང་གི་ཨ་ནི་ཁྱད་ཆོས་ཀྱི་མིང་རིང་པོ་ཐུང་ངུ་ཟེར་ཡ་འདྲ་པོ། རིང་ལ་པོ་དང་རིང་ལ་ངུ་སྦྱར་ཡོང་དུས་ཡིག་འབྲུ་གཉིས་གཉིས་ཆགས་པ་རེད། དེ་འདྲའི་གི་སྐབས་ལ་ཡང་ཨ་ནི་མིང་གི་ཐོག་མ་ལ། ཁྱད་ཆོས་སྟོན་པའི་མིང་ཡིན་ན་ཡང་དེ་ནི་མིང་གི་ཐོག་མ་ལ་མི་འགྲོ་ཡ་དེ། ད་དེ་འདྲའི་གི་ཞིབ་ཕྲ་ཤེས་དགོས་རེད་ཟེར། ནང་མ་འོ་སོགས་མི་འཇུག་པའང་ཤེས་དགོས་ཟེར། ཡང་མིན་དེ་དག་གི་མཐར་བ་ཡིག་སྦྱར་བ་ཟེར། ད་ཡང་དེ་གི་དེ་དེ་ནི་དཔེར་ན་རེད་བ། བོ་མ་སྦྱར་བ་བྱས། བ་གཅིག་སྦྱར་ན་ཡང་མིང་དེ་དག་གི་མཐར་བ་ཡིག་སྦྱར་བ། མ་རིང་བ། མི་རིང་བ། མི་ཐུང་བ། མ་མཐོང་བ། དེ་ཡི་གེ་ནོར་རེད། མ་ཐུབ་མ་རེད། མ་མཐོང་བ་རེད། མ་མཐོ་བ། མི་མཐོ་བ། མ་དམའ་བ། མི་དམའ་བ་སོགས་ཀྱི་མིང་གི་ཐོག་མར་མ་དང་མི་ཡི་དགག་སྒྲ་འཇུག་ཏུ་རུང་བ་སོགས། ད་འདི་ནི་དངོས་གནས་ཞིབ་ཕྲའི་བསམ་བློ་བཏང་ན། ད་ཞེ་དྲག་གི་བསམ་བློ་བཏང་གི་ཡོད་པ་ཅིག་རེད་མ་གཏོགས། ད་འདི་ཅིག་བསམ་བློ་བཏང་གི་མེད་ས་ཅིག་རེད། ད་ག་ཚེ། ད་རྙོག་དྲ་མང་པོ་བཤད་མི་དགོས་ས་ཅིག་ལ་བཤད་བསྡད་པ་དེ་འདྲ་ཅིག་རྩ་ནས་མ་རེད། ད་རེས་ཟེར་ཡ་དེ་རེད། རིང་པོ་ཟེར་ཡོང་དུས་དེའི་མིང་གི་ཐོག་མ་ལ་ཨ་ནི་མ་དང་མི་དེ་ནི་རྩ་བ་ནས་འཇུག་མི་ཐུབ་པ་ཞིག་རེད་བ། གལ་ཏེ་ཞུགས་པ་ཡིན་ན་མི་རིང་པོ་ཟེར་ཡོང་དུས་མི་གཟུགས་པོ་རིང་པོ་འདྲ་ཅིག་ལ་གོ་འགྲོ་ན་མ་གཏོགས་དེ་དགག་སྒྲ་རེད་མ་རེད། ཨ་ནི་དགག་སྒྲ་མིན་པ་ཞིག་ཆགས་འགྲོ་གི་ཡོད་རེད་བ། རེད་དེ་ཨ་ནི་པོ་དེ་ཕར་བླངས་ནས་དེའི་ཚབ་ལ་བ་ཅིག་སྦྱར་ནས་རིང་བ་ཟེར་ཡ་དེ་ཡོད་ན་ད་མི་རིང་བ་མི་ཐུང་བ། མ་མཐོང་བ་མི་མཐོ་བ། མ་མཐོ་བ་མི་མཐོ་བ། མ་དམའ་བ་མི་དམའ་བ་ཟེར་ཡོང་དུས་ཡང་འགྲིག་གི་ཡོད་རེད། ཡང་དེ་ལས་དེ་ནི་ཨ་ནི་བོད་ཀྱི་སྐད་ཡིག་གི་འགྲོ་སྟངས་དང་མཐུན་པའི་སྐད་ཆ་ཞིག་རེད་བསྡད་ཡོད་རེད། དེ་འདྲ་ཡིན་ཙང་ཐོག་མར་མ་དང་མིའི་དགག་སྒྲ་འཇུག་ཏུ་རུང་བ་སོགས་ཞིབ་མོ་ལུས་ཟེར་ཏེ་དེ་ནི་ཞིབ་ཕྲའི་བསམ་བློ་བཏང་ནས་རྟོག་དཔྱོད་བྱེད་དགོས་པ་ལས་ཟེར་ཏེ་རྟོག་དཔྱོད་བྱེད་དགོས་པ་མ་གཏོགས། དཔེ་བརྗོད་རེ་ཟུང་ལ་བརྟེན་ནས་སྡོམ་ཚིག་བཟོ་བ་ནི་ཡིད་རྟོན་མི་རུང་བའི་གནས་སུ་ཤེས་དགོས། ད་གཅིག་གི་དཔེ་བརྗོད་ཁ་ཤས་ཤིག་ཙམ་ལ་བརྟེན་ནས་དེ་ནི་ལམ་སང་ད་དེ་ག་རང་ཡིན་ཟེར་ཐག་བཅད་ནས་སྡོམ་ཚིག་བཟོ་ཡ། སྡོམ་ཟེར་ཡ་དེ་ད་དཔེར་ན་མཇུག་སྡོམ་བརྒྱབ་ནས་རེད་བ། ཨ་ནི་དེ་འདྲའི་བྱེད་ཡ་དེ། དེ་ནི་ཨ་ནི་ཡིད་རྟོན་མི་རུང་བའི་གནས་ཟེར་ཏེ་ད་ཡིད་ཆེས་མི་ཆོག་པའི་དེ་ན་གནས་སུ་ཤེས་དགོས། ཨ་ཡ་དེ་ནས་མ་མི་ཐོག་མ་མི་མི་མཇུག་ཅེས་པའི། མ་དང་མི་གཉིས་དེ་ནས་མིང་གི་མཇུག་ཏུ་འཇུག་ཅེས་པའི་མིང་ནི་གོང་དང་མི་འདྲ་བར། འོ་ད་དེ་མཇུག་མིང་གི་ཐོག་མ་དེ་བཤད་ཚར་རེད། ད་མིང་གི་མཇུག་ཏུ་འཇུག་ཅེས་པའི་མིང་ནི་གོང་དང་མི་འདྲ་བར། ཆོས་ཅན་བརྗོད་པའི་མིང་དང་ཆོས་བརྗོད་པའི་མིང་། བྱ་ཚིག་གམ་ལས་ཚིག་བཅས་ཀྱི་མཇུག་ཏུ་འཇུག་རུང་བ། ད་དེ་འགྲིག་གི་ཡོད་རེད་བ། མ་མི་ཐོག་མ་མི་མི་མཇུག་ཟེར་ཏེ་མ་མི་ཐོག་མ་དེ་ལ་ཞིབ་ཆ་མ་བྱུང་བའི་སྐྱོན་གཅིག་མ་གཏོགས་མི་མི་མཇུག་ལ་འགྲིག་གི་ཡོད་རེད། དེས་ན་ཆོས་ཅན་བརྗོད་པའི་མིང་མཐར། དགག་སྒྲ་མིན་མེད་གཉིས་འཇུག་པ། ད་ནི་ཆུ་མིན་ཆུ་མེད། ཤིང་མིན་ཤིང་མེད། དེ་ནི་ཀ་བ་མིན་ཀ་བ་མེད་སོགས། ད་དེ་ཨ་ནི་བོད་ཀྱི་ཐ་སྙད་ལ་དེ་ནི་ཡོངས་སུ་གྲགས་པ་ཅིག་རེད། དེ་བཞིན་ཆོས་བརྗོད་པའི་མིང་གི་མཐའ་ལ། རེད་བ། འཇུག་པ་ཨ་ནི་ག་རེ་འཇུག་པ། དགག་སྒྲ་འཇུག་པ། རིང་པོ་མིན་རིང་པོ་མེད། ཆེན་པོ་མིན་ཆེན་པོ་མེད། རིང་མིན་རིང་མེད། ཆེ་མིན་ཆེ་མེད་སོགས་དང་། དེ་ཡང་འཇུག་ཆོག་པ་ཞིག་རེད། དེ་ནས་བྱ་ཚིག་གམ་ལས་ཚིག་གི་མཐར་འཇུག་པ། དཔེར་ན་སྒྲུབ་པ་མིན་སྒྲུབ་པ་མེད། བྱེད་པ་མིན་བྱེད་པ་མེད། འཁོར་ལོ་འཁོར་བ་མིན་འཁོར་བ་མེད། འགྱུར་བ་མིན་འགྱུར་བ་མེད་སོགས། ད་ཨ་ནི་བོད་ཀྱི་སྐད་ཡིག་གཉིས་ལ་ཡོངས་སུ་གྲགས་པའི་དོན་ནི། འཇུག་ཚུལ་ཡང་དག་པ་ཅིག་རེད། རེད་བ། དེ་འདྲ་ཡིན་ཙང་ད་མ་མི་ཐོག་མ་མི་མི་མཇུག་ཟེར་ལྗོན་པའི་དབང་པོ་ནང་ལ་གསུངས་ཡོད་པ་དེ་ལ། བྱས་ཙང་མ་མི་ཐོག་མ་ཟེར་ཡ་དེ་ལ་ད་ནི་ད་རེས་གོང་དུ་བཤད་པ་ནང་བཞིན་གྱི་ཅིག་གི་སྤྱིར་བཏང་གི་མིང་གི་ཐོག་མ་ཟེར་ཡོང་དུས་མིང་ག་འདྲ་ཞིག་ཡིན་མིན་གྱི་དབྱེ་བ་མ་ཕྱེ་བའི་ཐད་ནས་ད་ཕྲན་བུའི་ཞིབ་ཆ་མ་བྱུང་བ་ཙམ་མ་གཏོགས་མི་མི་མཇུག་ཟེར་ཡ་དེ་ནི་ད་ག་གེ་ཡོད་མ་རེད། དེ་གཅིག་རེད། ད་དེ་ནི་རྩོད་པ་སྤོང་བ་ཟེར། ད་ཡང་མི་ཁ་ཤས་ཀྱིས་རེད་བ། རྩོད་པ་ལ་དབྱིངས་ཡོང་མཁན་དེ་འདྲ་ཡོད་རེད་བ། ཇི་ལྟར་དེ་འདྲའི་གི་རྩོད་པ་སྤོང་བ་ནི་འདིར་ཁ་ཅིག་གིས། ད་རྐྱེན་འཇུག་པའི་སྐབས་ནས་འཆད་པའི་སྐབས་སུ་30་པའི་ཕྲད་དགག་སྒྲ་སོགས་འཆད་པ་ནི་སྐབས་སུ་མ་བབ་བོ་ཟེར་ན། ད་གཅིག་གི་མི་ཁ་ཤས་རྩོད་པ་དབྱིངས་ཡོང་མཁན་ཁ་ཤས་ཀྱིས་ཟེར་ན་ཡ། ཁྱེད་རང་གིས་ཨ་ནི་པའི་རྟགས་ཀྱི་འཇུག་པའི་དཀའ་འགྲེལ་ཡིན་ན་ཞིག་བཤད་ཀྱི་ཡོད་ཟེར། འདི་བཤད་ཀྱི་བཤད་ཀྱི་ལས་ཡང་30་པའི་སྐབས་ཀྱི་ཅིག་དགག་སྒྲ་ཅིག་བཤད་ཡོང་དེ་གཉིས་ཀ་ཨ་ནི་དེ་ནི་པའི་འགལ་བ་རེད། འགྲིག་གི་མི་འདུག་ཟེར་ན། ད་དེ་ལས་ཕར་ལན་ག་འདྲ་ཞིག་རྒྱག་དགོས་རེད། སུམ་རྟགས་གཉིས་ཀྱི་གཞུང་དོན། སུམ་རྟགས་གཉིས་ཀྱི་གཞུང་དོན། འབྲེལ་མེད་ཐ་དད་དུ་འཛིན་པ་དག་ལ་ནི་དེ་ལྟའི་དོགས་པ་འཆར་སྲིད་མོད། ཏག་ཏག་རེད། སུམ་ཅུ་པ་སུམ་ཅུ་པ་རེད། རྟགས་འཇུག་རྟགས་འཇུག་རེད། དེ་གཉིས་ལ་འབྲེལ་བ་རྩ་ནས་ཡོད་མ་རེད་བསམ་མཁན་གྱི་དེ་འདྲའི་གི་བསམ་བློ་བཏང་མཁན་གྱི་མི་ལ་ཡིན་ན། རྩོད་པ་འདི་ཏན་ཏན་ཡོང་མདོག་ཁ་པོ་རེད་ལ། མི་དེ་འདྲའི་གི་སེམས་ཀྱི་ནང་ལ་ནི་དངོས་གནས་དེ་འདྲའི་གི་དོགས་པ་ཅིག་འཆར་སྲིད་ཀྱི་རེད། ཨོ་ཁོ་རྟགས་འཇུག་གི་བཀའ་འདྲི་བཤད་གི་བཤད་གི་ལ། རྟགས་འཇུག་གི་དཀའ་གནད་བཤད་གི་བཤད་གི་ལ་ཁོ་སུམ་ཅུ་པའི་དེ་ནི་དགག་སྒྲ་ཁྱེར་ཡོང་ནས་གང་བྱས་རེད་བསམ་གྱི་དོགས་པ་དེ་ནི་འཆར་སྲིད་ཀྱི་རེད། ད་འོ་ན་དེ་ནི་དེ་ལྟ་མིན་ཏེ། ངས་དེ་འདྲའི་བཤད་དགོས་ཡ་དེ་ནི་ཨ་ནི་དེ་འདྲའི་གི་དོན་དག་མ་རེད། འོ་ན་ག་རེ་རེད་ཟེར་ན། གོང་དུ་བཤད་ཟིན་པའི་དངོས་པོ་གཞན། དངོས་པོ་བདག་གཞན་དང་ཟེར་གི་རེད། དུས་གསུམ་སོགས་དང་། འོག་ཏུ་འཆད་འགྱུར་ཁྱབ་བྱེད་ལས་གསུམ་སོགས་ཀྱི་དོན་དཔྱིས་ཕྱིན་པ་ཞིག་རྟོགས་པར་བྱེད་འདོད་ན། ད་འདི་ནི་གོང་དུ་བཤད་ཟིན་པའི་དངོས་པོ་བདག་གཞན་ཟེར་ཡ་གི་བདག་དེ་ཆད་ཚར་འདུག་བ། ཡི་གེ་དེ་ནི་པར་རྒྱག་དེ་ཆད་པ་རེད། དངོས་པོ་བདག་གཞན་དང་དུས་གསུམ་སོགས་དང་། ད་དེ་བཤད་ཚར་རེད་པ། ད་རུང་འོག་ཏུ་བཤད་ཡ་དེ་ཁྱབ་བྱེད་ལས་གསུམ་ད་དུང་བཤད་རྒྱུ་བསྡད་ཡོད་རེད། འོག་ཏུ་འཆད་འགྱུར། ཁྱབ་བྱེད་ལས་གསུམ་སོགས་ཀྱི་དོན་དཔྱིས་ཕྱིན་པ་ཞིག་རྟོགས་པར་བྱེད་འདོད་ན། ད་དེ་དངོས་གནས་དེ་ནི་སུམ་རྟགས་ཀྱི་རྟགས་ཀྱི་འཇུག་པའི་དོན་དག་དེ་མཐར་ཕྱིན་པ་ཞིག་དེ་ནི་ཤེས་ཡ་གི་འདོད་པ་ཡོད་ན། སུམ་ཅུ་པའི་ཕྲད་དང་རྣམ་དབྱེ་སོགས་ཀྱི་དོན། ད་ཞིབ་ཅིང་ཕྲ་བ་དེ་ནི་དོན་དེ་ཡིན་ན། ཞིབ་ཅིང་ཕྲ་བ་དེ་ནི་རྟོགས་དགོས་ཀྱི་རེད། རྟོགས་དགོས་པ་མ་ཟད། དོན་དེ་རྣམས་ཟེར་ཏེ་སུམ་ཅུ་པའི་སྐབས་ཀྱི་དོན་དེ་གྱིས་དེ་རྟགས་འཇུག་གི་སྙིང་དོན། རྟགས་འཇུག་གི་སྙིང་དོན་ག་རེ་རེད། རྟགས་འཇུག་གི་སྙིང་དོན་བྱ་བའི་ཚིག་རེད། བྱ་ཚིག་དང་ཟུང་དུ་འབྲེལ་ནས་རེད་བ། སུམ་ཅུ་པའི་ནང་སྙིང་དོན་དང་རྟགས་འཇུག་གི་སྙིང་དོན་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས། གང་བྱ་བྱེད་དོན་ལ་མ་ནོར་བའི་གོ་བ་ལེན་དགོས་པ་དེ་ཡིན། རེད་མ་གཏོགས་སུ་གྱུར་པའི་སུམ་ཅུ་པ་ཟེར་ཡ་དེ་དང་རྟགས་འཇུག་ཟེར་ཡ་དེ་འབྲེལ་མེད་ཁེར་རྐྱང་དུ་བཞག་ནས་གང་བྱ་བར་བྱ་བའི་དོན་ལ་གོ་བ་བླངས་པ་ཡིན་ན་གོ་བ་ཆ་ཚང་བ་དང་ཡང་དག་པ་ཅིག་ལེན་མི་ཐུབ་པ་དེ་གཏན་འཁེལ་རེད། དེ་འདྲ་ཡིན་ཙང་། སུམ་ཅུ་པའི་དེ་ནི་སྙིང་དོན་དང་རྟགས་འཇུག་གི་སྙིང་དོན་དེ་ནི་ཨ་ནི་ཟུང་དུ་འབྲེལ་ནས་ཨ་ནི། དོན་གང་ཡང་རུང་བ་ལ་དེ་ནི་གོ་བ་ལེན་དགོས་ཀྱི་རེད། འདི་སྐབས་བཤད་པའི་དགག་སྒྲའི་དོན་ཡང་དེ་ལྟ་སྟེ། ད་དཔེར་ན་འདིའི་སྐབས་སུ་བཤད་པའི་དགག་སྒྲའི་དོན་ཡང་ད་ག་ནང་བཞིན་རེད། སུམ་ཅུ་པའི་དོན་དང་རྟགས་འཇུག་གི་དོན་དེ་ནི་འབྲེལ་མེད་ཁེར་རྐྱང་དུ་གནས་པ་ཞིག་རྩ་བ་ནས་མ་རེད། རེད་བ། ཡིན་ཏེ། སྤྱིར་ལས་དང་པོ་བ་ཞིག་ལ་ཆ་བཞག་ན། རེད་བ། ད་སུམ་རྟགས་གཉིས་ཀྱི་དེ་ནི་གཅིག་གི་སློབ་ཡག་གི་དེ་ནི་ལས་དང་པོ་བ་ཞིག་ལ་ཆ་བཞག་ན། ད་མིང་རྐྱང་དང་བྱ་ཚིག་གཉིས་ཀྱི་དབྱེ་བ་འབྱེད་ཤེས་དགོས་པ་ནི་ད་གནད་ཀྱི་གཙོ་བོ་ཞིག་རེད། རེད་བ། དཔེར་ན་ང་རང་ཚོ་ཐོག་མ་ཨ་ནི་གཅིག་གི་སུམ་ཅུ་པ་དང་རྟགས་འཇུག་སློབ་པའི་དེ་ནི་ལས་དང་པོ་བ་ཞིག་ལ་ཆ་བཞག་ན། བྱ་ཚིག་ཟེར་ཡ་དེ་དང་མིང་རྐྱང་ཟེར་ཡ་དེ་གཉིས་ཀྱི་དབྱེ་བ་དེ་ད་ཐོག་མ་དེ་གསལ་ཐག་ཆོད་ཅིག་ཕྱེ་ཤེས་དགོས་ཀྱི་རེད་བ། དཔེར་ན་ང་རང་ཚོས་ཡི་གེ་ལ་མ་སོང་ན་ཀ་ཁ་གི་ཚོད་འདི་དེ་རེད་བ། རེད་བ། མིང་རྐྱང་འདི་ག་འདྲ་ཞིག་ལ་ཟེར་གི་ཡོད། བྱ་ཚིག་འདི་ག་འདྲ་ཞིག་ལ་ཟེར་གི་ཡོད། དེ་ལམ་སང་ཨ་ནི་དེ་ནི་སོ་སོར་དེ་ནི་མཐོང་བ་དང་ཐོས་པ་དག་ག་དེ་ནི་ལམ་སང་དེ་ནི་དབྱེ་བ་ཕྱེ་ཐུབ་པ་ཞིག་ད་དེ་དགོས་ཀྱི་ཡོད་རེད་བ། དེ་གནད་ཀྱི་གཙོ་བོ་རེད། དེ་རྟོགས་པར་བྱེད་པའི་ཐབས། ད་ཡིན་ན་ཡང་དེ་ཡང་གཙོ་བོ་དེ་རེད། དེ་ཡིན་ན་ཡང་དེ་ནི་གཅིག་གི་དཀའ་ངལ་བདེ་བླག་ཏུ་ཨ་ནི་དེ་ནི་བྱ་ཚིག་དང་དེ་ནི་མིང་རྐྱང་གི་དབྱེ་བ་རྟོགས་ཐུབ་ཡག་གི་ཐབས་ཤེས་འདྲ་པོ་ག་རེ་ག་རེ་ཡོད་རེད་ཟེར་ན། དེ་རྟོགས་པར་བྱེད་པའི་ཐབས་ནི། གཙོ་བོ་ད་ང་རང་ཚོ་དངོས་པོ་བདག་གཞན་དང་། ཨ་ནི་དུས་གསུམ་གྱི་དབྱེ་བ་ཡོད་པ་དེ་གྱིས་དེ་ལ་བྱ་ཚིག་གམ་ཡང་ན་ལས་ཚིག་ཟེར་གི་རེད། ད་དབྱེ་བ་དེ་དག་མེད་པ་ཟེར་དེ་གཅིག་གི་བདག་གཞན་དང་དུས་གསུམ་གྱི་དབྱེ་བ་དེ་དག་མེད་པ་ལ་ནི་ད་ནི་མིང་རྐྱང་ཟེར། དེ་ནི་མིང་ཟེར་ཡག་གི་ངོས་འཛིན་བྱེད་ཀྱི་རེད། ངོས་འཛིན་ནོ། ད་དེ་སྤྱིར་བཏང་བཤད་ན་དེ་འདྲ་ཞིག་རེད། ཡིན་ན་ཡང་ད་དུང་དེ་ཙམ་གྱིས་མཐའ་ཆོད་པ་ནི་མིན་ཏེ། ད་དེ་གཅིག་པོ་གི་རེད་བ། བདག་གཞན་དུས་གསུམ་བྱ་བྱེད་ལས་གསུམ་གྱི་དབྱེ་བ་ཡོད་པ་དེ་བྱ་ཚིག་རེད། དེ་མེད་མཁན་དེ་ལ་མིང་རྐྱང་ཟེར་གྱི་རེད་ཟེར་ལབ་བཞག་ན་དེ་གི་ཨ་ནི་མཐའ་དང་མ་སོང་ནས་ཆོད་ཀྱི་ཡོད་རེད་པས་ཟེར་ན་མཐའ་ཆོད་པ་མིན། མཐའ་ག་རེ་མ་ཆོད་པ་རེད་ཟེར་ན། བདག་གཞན་དུས་གསུམ་གྱི་དབྱེ་བ་ཆེར་མེད་རུང་བྱ་ཚིག་ཏུ་འགྲོ་བ་ཅི་རིགས་ཤིག་འབྱུང་བས། དེ་བྱ་ཚིག་ལ་འགྲོ་བ་མང་པོ་ཞིག་ཡོང་གི་ཡོད་རེད། བདག་གཞན་གྱི་དབྱེ་བ་དང་དུས་གསུམ་གྱི་དབྱེ་བ་དང་གཅིག་གི། བྱ་བྱེད་ལས་གསུམ་གྱི་དབྱེ་བ་ལ་སོགས་པ་མེད་པ་གཅིག་ལ། བྱ་ཚིག་མ་རེད་ཟེར་ཡི་ལབ་ན་མི་འགྲིག་མཁན་གྱི་ད་དེ་འདྲའི་གི་རིགས་མང་པོ་ཞིག་ཡོང་གི་ཡོད་རེད། ད་དེ་དཔེར་ན་ང་རང་ཚོ་བོད་ཡིག་ཙམ་མ་ཟད་པའི་དེ་ནི་ཡིག་རིགས་གཞན་དག་གི་ནང་ལ་ཡོད་པའི་ཚོད་འདུག་བྱ་ཚིག་ཏུ་འགྲོ་བ་ཅི་རིགས་ཤིག་འབྱུང་བ་ཡིན་ཙང་། དེ་དག་ལས་མིང་རྐྱང་དང་བྱ་ཚིག་གི་དབྱེ་བ་འབྱེད་པར་སྤྱིར་བཏང་བྱས་ན་ཐབས་ཤེས་གསུམ་ཡོད་པ་སྟེ། ད་དེའི་ནང་ནས་ཨ་ནི་མིང་རྐྱང་དང་བྱ་ཚིག་གི་དབྱེ་བ་འབྱེད་པར་སྤྱིར་བཏང་བྱས་ན་ད་ཐབས་ཤེས་གསུམ་ཡོད་རེད། དང་པོ་ག་རེ་རེད། དང་པོ་ད་རེས་གོང་དུ་བཤད་པ་ནང་བཞིན་དངོས་པོ་བདག་གཞན་དང་དུས་གསུམ་དང་སྐུལ་ཚིག་གཉིས་ཀྱི་འཇུག་མིན་ཟེར་ཏེ་འཇུག་དང་མི་འཇུག་ལྟ་དགོས་པ། དེ་འཇུག་གི་ཡོད་ན་བྱ་ཚིག་རེད། དེ་འཇུག་གི་མེད་ན་མིང་རྐྱང་རེད། དེ་གཅིག་རེད། ཐབས་ཤེས་གཅིག་ད་ཐབས་ཤེས་གཉིས་པ་དེ་ག་རེ་རེད་ཟེར་ན། གཉིས་པ་དེ། ད་རྣམ་དབྱེ་གསུམ་པ་བྱེད་སྒྲའི་རྐྱེན་འཇུག་མིན་བལྟ་དགོས་པ། ད་རྣམ་དབྱེ་གསུམ་པ་བྱེད་སྒྲ་གི་རྐྱེན་དེ་འཇུག་གི་ཡོད་ན། རེད་བ། དེ་ནི་མིང་རྐྱང་ཡིན་པ། རྣམ་དབྱེ་གསུམ་པའི་བྱེད་སྒྲའི་རྐྱེན་འཇུག་གི་མེད་ན་དེ་ནི་བྱ་ཚིག་ཡིན་གྱི་ཡོད་པ། དེ་ལྟ། ད་ཐབས་ཤེས་གསུམ་པ་དེ་ག་རེ་རེད་ཟེར་ན། མ་མིན་མེད་མིན་བཞི་ཡི་དགག་སྒྲ་འཇུག་མིན་རྗེས་ལ་བལྟ་དགོས་པ་ཡིན། ད་མ་དང་མི་དང་མིན་མེད་བཅས་ཀྱི་དགག་སྒྲ་འཇུག་གི་ཡོད་དང་མེད། དེའི་ཐོག་ནས་ཨ་ནི་བྱ་ཚིག་དང་མིང་རྐྱང་ག་དབྱེ་བ་ཕྱེ་ཡ་ལ་དེ་ནི་ད་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་པ་ཞིག་རེད། ཡང་གོང་དུ་བཤད་ཟིན་པ་ལྟར་ཆོས་ཅན་བརྗོད་པའི་མིང་གི་ཐོག་མར་མ་དང་མིའི་དགག་སྒྲ་མི་འཇུག་པ་དང་། མིང་གི་ཐོག་མར་དགག་སྒྲ་མ་མི་གཉིས་འཇུག་ཕྱིན། ཆོས་བརྗོད་པའི་མིང་ངམ་བྱ་བའི་ཚིག་གང་རུང་ཞིག་ཡིན་པར་ཤེས་དགོས་པ་ལྟ་བུ་ཡིན། ཡ། དེ་འདྲ་ཡིན་ཙང་དེས་ན་ཟེར་ཏེ་རྒྱུ་མཚན་དེ་ཡི་ཕྱིར་ན་ཟེར་ན་འདྲ། ད་དེ་རྒྱུ་མཚན་སྟོན་པའི་སྒྲ་གཅིག་རེད། དེས་ན་རྟགས་ཀྱིས་འཇུག་པའི་གཞུང་གི་དཀའ་གནད་འཆད་པའི་སྐབས་སུ། རེད་བ། 30པའི་ཕྲད་དགག་སྒྲ་སོགས་འཆད་པ་ནི་སྐབས་སུ་མ་བབ་པའི་གཏམ་རེད་ཟེར་དེ་ནི་རྩོད་པ་རྒྱག་གི་ཡོད་ན། སྐབས་སུ་མ་བབ་པའི་གཏམ་མིན་པ་ཙམ་དུ་མ་ཟད། དེ་ནི་ཟེར་ཏེ་ཨ་ནི་དགག་སྒྲ་དེ་ནི་ཟེར། དགག་སྒྲའི་དོན་དེ་ནི་འཆད་དགོས་ངེས་ཤིག་དང་། ཨ་ནི་དེ་ནི་ཕན་པ་ཡོད་པ་ཞིག་ཡིན་པ། དེ་ནི་ཤེས་པར་བྱའོ། ད་རྩོད་པ་སྤོང་བ་གི་ལན་མིན་ཕར་ལན་དེ་དེ་རེད་བ། ད་འདི་གལ་ཏེ་དེ་འདྲའི་གི་དེ་ནི་ཐེ་ཚོམ་དང་དོགས་པ་དང་རྩོད་པ་ཡོང་བ་ཡིན་ན། འདི་ཡིན་གཅིག་མིན་གཅིག་རྩོད་པ་བྱེད་དགོས་དོན་དག་གང་ཡང་མ་རེད། དོན་གཙོ་བོ་ག་རེ་རེད་ཟེར་ན། ད་30པ་དང་རྟགས་འཇུག་གཉིས་ཀ་འབྲེལ་མེད་ཁེར་རྐྱང་དུ་དེ་ནི་བཞག་ན་མ་འགྲིག་པས། དེ་གཉིས་གཉིས་ཟུང་འབྲེལ་གྱི་ཐོག་ནས་དེ་ནི་དོན་ལ་བརྟག་དཔྱད་བྱེད་དགོས་ཡ་དེ་དེ་སྟོན་གྱི་ཡོད་རེད། གལ་ཏེ་དེ་ལྟར་མ་ཤེས་ན་ཟེར། དེ་ནི་ཨ་ནི་དེ་འདྲ་ཡིན་པ་དེ་མ་ཤེས་ན། བོད་ཀྱི་བརྡ་སྤྲོད་རིག་པར་རྒྱུས་མངའ་ཆེ་ཙམ་ཡོད་རློམ་བྱས་ཀྱང་། ད་ཅིག་བོད་ཀྱི་བརྡ་སྤྲོད་རིག་པ་དེ་ཤེས་ཀྱི་ཡོད་མདོག་མདོག་སྒྲ་རིག་པ་དང་སུམ་རྟགས་དང་དེ་ཡིན་ན་ད་ལྟ་རྒྱུ་ནས་གལ་ཆེན་ཅིག་ཤེས་ཀྱི་ཡོད་མདོག་མདོག་བྱས་པ་ཡིན་ན་ཡང་། སྤྱིར་བཏང་གི་མིང་རྐྱང་དང་བྱ་ཚིག་གི་དབྱེ་བ་འབྱེད་ཤེས་པ་ཙམ་ལས་ཟེར། ད་སྤྱིར་བཏང་གི་མིང་རྐྱང་གི་དབྱེ་བ་ད་དེ་བྱ་ཚིག་ཙམ་གྱིས་ཤེས་ཀྱི་རེད་བ། བྱ་མཐོང་ཟེར་དུས་བྱ་མིང་རྐྱང་རེད། མཐོང་བྱ་ཚིག་རེད་ཟེར་ཡ་འདྲ་པོ་ཅིག་ཤེས་པ་ཙམ་ལས། དེ་དག་གི་ནང་གསེས་ཞིབ་ཅིང་ཕྲ་བའི་དབྱེ་བ་དེ། ད་རང་གིས་འབྱེད་མི་ཤེས་པ་དང་། གཞན་ལའང་དོན་འདི་ནི་འདིའོ་ཞེས་སྟོན་མི་ཐུབ། དེ་ལྟར་གོང་དུ་བཤད་པ་ནང་བཞིན་སུམ་རྟགས་གཉིས་ཀ་ཟུང་འབྲེལ་བྱས་ནས། ཞིབ་ཕྲའི་ཐོག་ནས་བསམ་བློ་བཏང་དགོས་ཀྱི་རེད་མ་གཏོགས་སུ་གྱུར་པའི་ད་ཅིག་སྤྱིར་བཏང་གི་མགོ་ཚོས་ཙམ་གྱིས་ཞིབ་ཕྲ་དེ་སྟོན་ཐུབ་དགོས་ན། གཞན་ལའང་དོན་འདི་ནི་འདིའོ་ཞེས་སྟོན་མི་ཐུབ། དེ་ཨ་ནི་རྒྱུ་མཚན་ག་རེ་ཡིན་ན། རང་གིས་ཡག་པོ་ཞིག་མི་ཤེས་ཡ་དེ་མི་རེད། རྒྱུ་མཚན་དེ་ནི་གསལ་པོ་སྟོན་མི་ཐུབ་ཡ། དེའི་རྒྱུ་མཚན་གཙོ་བོ་གྲས་ཤིག་ནི་ཟེར་དུས་ད། ཁོ་ན་ད་མ་རེད། རེད་བ། གཙོ་བོ་གྲས་ཤིག་ནི། དབྱེ་བ་འབྱེད་བྱེད་ཀྱི་ཐབས་ཤེས་མ་བཙལ་བའམ་བཙལ་ཀྱང་མ་རྙེད་པར་ཐུག་པ་ཡིན། དེ། ཞིབ་ཕྲའི་དབྱེ་བ་འབྱེད་ཡ་གི་ཐབས་ཤེས་ཤིག་ཡོད་རེད་བ། དབྱེ་བ་འབྱེད་བྱེད་ཀྱི་ཐབས་ཤེས། དབྱེ་བ་འབྱེད་ཡ་གི་ཐབས་ཤེས་དེ་ཡང་ན་རང་གིས་མ་བཙལ་བ་རེད་བ། བསམ་བློ་བཏང་ནས་མ་བཏང་བ་རེད། ད་བྱ་ཟེར་ཡ་དེ་མིང་རྐྱང་ཡིན། མཐོང་ཟེར་ཡ་དེ་བྱ་ཚིག་ཡིན་བསམ་དེ་འདྲ་ཅིག་གི་ངོམ་ནས། ད་དེ་ཨ་ནི་པའི་ཞགས་པའི་ལྷམ་གོས་འདྲ་པོ་ཅིག་བྱ་ཚིག་ག་ནས་ན་གང་ག་ལོག་ལ་དེ་ཕར་བཀབ་བསྡད་པ་མི་ཚད། ད་དེ་ལ་ཡང་ཅིག་ཁ་ཤས་ལ་འགྲིག་པ་ཁ་ཤས་ལ་མ་འགྲིག་པ་ནང་གསེས་ཀྱི་ཞིབ་ཕྲ་ཡོད་པ་དེ་གི་དེ་ཅིག་གི་ད་རང་གིས་མ་བཙལ་བ་ཟེར་ན་ད་བསམ་བློ་མ་བཏང་བ་ཡིན་ན་འདྲ། ཡང་ན་དེ་བསམ་བློ་བཏང་ནས་མ་རྙེད་པ་ཡིན་ན་ཡང་འདྲ། ད་དེ་འདྲ་ཅིག་ལ་ཐུག་གི་ཡོད་རེད་བ། བཙལ་ཀྱང་མ་རྙེད་པར་ཐུག་པ་ཡིན། ལྷག་པར་དུ་ཆོས་བརྗོད་པའི་མིང་རྐྱང་དང་བྱ་ཚིག་གམ་ལས་ཚིག་གཉིས་ཀྱི་དབྱེ་བ་འབྱེད་སྐབས་དེ་ནི་ཕན་ཚུན་མ་འདྲེས་པར་རྟོགས་དགོས་པ་ནི་གལ་ཆེ་ཤོས་ཡིན། རེད་བ། ཆོས་བརྗོད་པའི་མིང་རྐྱང་ཟེར། ཆོས་བརྗོད་པའི་མིང་རྐྱང་ཟེར་དུས་ད་ཁྱད་ཆོས་བརྗོད་པའི་མིང་རྐྱང་འདི་རེད་ཨ། ཁྱད་ཆོས་བརྗོད་པའི་མིང་རྐྱང་དང་ད་བྱ་ཚིག་གཉིས་ཀ་གི་དབྱེ་བ་དེ་འབྱེད་སྐབས་ད་ཕན་ཚུན་མ་འདྲེས་པ་ཞིག་ད་ཞེ་དྲག་གི་གལ་ཆེན་པོ་རེད། ཞེ་དྲག་གི་གལ་ཆེན་པོ་རེད། ངས་ཁྱད་ཆོས་ཀྱི་མིང་ལ་བརྟེན་ནས་བྱ་ཚིག་རེད་ཟེར་གྱི་ཡོད་འདྲ་པོ། བྱ་ཚིག་ངོ་མ་ལ་བརྟེན་ནས། བྱ་ཚིག་ལ་བརྟེན་ནས་ཡང་མ་རེད་དེ། བྱ་ཚིག་མ་རེད། ཁྱད་ཆོས་སྟོན་པའི་མིང་རེད། ཁྱད་ཆོས་ཀྱི་མིང་རེད་ཟེར་ཡ་འདྲ་པོ། ད་དེ་འདྲའི་གི་དོན་ནི་ཕར་ཚུར་བཤད་ཡ་དེ་གནས་ཚུལ་ཕྲ་ལ་ཕྲན་བུ་ད་ཡོད་པའི་ཚོད་འདུག་རེད་བ། དེ་འདྲ་ཡིན་ཙང་དེ་གཉིས་གཉིས་མ་ནོར་བ་ཅིག་གལ་ཆེན་པོ་རེད། ད་དེ་ཡར་སྟོབས་དགོས་ཨ་ནི་དེ་ནི། མིང་གི་ཐོག་མ་ལ་དགག་སྒྲ་ཇི་ལྟར་འཇུག་པའི་སྐོར་ལ། ད་ཕྲན་བུ་བཤད་པ་དེ་དེ་འདྲ་ཞིག་རེད། ད་བཞི་པ། བྱ་བྱེད་ལས་གསུམ་གྱི་དབྱེ་བ་ཅུང་ཟད་འཆད་པ། ད་དེ་རེད། ཁ་སང་གོང་དུ་དེ་ནི་དངོས་པོ་བདག་གཞན་བཤད་ཚར་རེད། དུས་གསུམ་བཤད་ཚར་རེད། རེད་བ། དེ་ནས་ཨ་ནི་ ད་ད་རེས་ཨ་ནི་ད་བཞི་པ་དེ་བྱ་བྱེད་ལས་གསུམ་གྱི་དབྱེ་བ་ཅུང་ཟད་བཤད་ན། ད་དེ་ནི་ང་རང་ཚོ་དེ་ནི་དཔེ་མཐར་ཕྱིན་པ་དང་ཡང་དག་པ་ཞིག་ཤེས་ཀྱི་ཡོད་མེད་ལ་མ་ལྟོས་པའི་དེ་ནི་ད་ཚང་མའི་ཁ་ལ་བྱ་བྱེད་ལས་གསུམ་ཟེར་ཡ་དེ་རླུང་ལྟར་དུ་གྲགས་པ་ཞིག་རེད་བ། ཚང་མའི་ཁ་ལ་ཡོད་པ་དེ་ནི་ཅིག་རེད་བ། ད་བྱ་བྱེད་ལས་གསུམ་ཟེར་ཡ་དེ་དེ་རྟགས་འཇུག་གི་སྐབས་ཀྱི་རྟགས་ཀྱིས་འཇུག་པའི་ཐུན་མོང་མ་ཡིན་པའི་ཡང་བརྡ་ཆད་ཅིག་རེད་བ། རྟགས་འཇུག་གི། ད་དེ་ག་འདྲ་ཞིག་རེད་ཟེར་ན་འདི་ལྟར། བྱ་བ་གང་ཞིག་བྱེད་པོ་གཞན་དང་དངོས་སུ་འབྲེལ་བ་སྟེ། བྱ་བ་གང་ཞིག་བྱེད་པོ་གཞན་དང་དངོས་སུ་འབྲེལ་ན་དེའི་མིང་ལ་བྱ་བྱེད་ཐ་དད་པ་ཟེར་གྱི་ཡོད་རེད་བ། ད་བཤད་སྟངས་མ་འདྲ་བ་ཅིག་རེད། བྱ་བྱེད་ཐ་དད་པའི་སྐབས་ཀྱི་བྱེད་པ་པོ་དང་བྱེད་པ་ཟེར། ད་དེ་གཉིས། ད་བྱ་བྱེད་ཐ་དད་པའི་སྐབས་ཀྱི་རེད་བ། བྱེད་པ་པོ་གཅིག་ཡོད་རེད་བ། ཤིང་མཁན་ལ་ཆ་བཞག་ན་ཤིང་བཅད་མཁན་གྱི་མི་དེ་དང་གཅོད་བྱེད་ཀྱི་སྟ་རེ་དེ་གཉིས་གཉིས་རེད། གཉིས་ལ་བྱེད་ཅེས་པའི་ཐ་སྙད་འཇུག་བྱེད་ཟེར་ན་ག་རེ་ཟེར་གྱི་ཡོད་རེད། བྱ་བྱེད་ལས་ཟེར་ཡ་ཞིག་འདུག་བ། ཨོ་བྱ་བྱེད་ལས་ཟེར་ཡ་གི་ནང་ནས་བྱེད་ཟེར་ཡ་དེ་ཨོ་དེ་ལ་ཟེར་གྱི་ཡོད་རེད། མི་དང་སྟ་རེ་གཉིས་ལ་ཟེར་གྱི་ཡོད་རེད། ད་གང་ལྟར་བྱེད་པ་པོ་དང་བྱེད་པ་གཉིས་ལ་ཟེར་གྱི་ཡོད་རེད། དེ་ཐ་སྙད་འཇུག་གི་ཡོད་རེད། ད་བྱ་བྱེད་ལས་གསུམ་གྱི་ནང་གི་བྱེད་ཚར་སོང་བ། ཨ་ཡ། དེ་ནི་གང་ལས་སམ་དངོས་པོ་གཞན་ལ་ལས་ཞེས་པའི་ཐ་སྙད་འཇུག་པ་ཡིན། ད་ལས་ཟེར་ན་ཡང་འདྲ། དངོས་པོ་གཞན་ཟེར་ན་ཡང་འདྲ། དཔེར་ན་ཤིང་གཅོད་པ་ལ་ཆ་བཞག་ན་ཤིང་ཁོ་རང་རེད་བ། རེད་བ། ཤིང་དེ་ལ་དངོས་པོ་གཞན་ཟེར་གྱི་རེད། ཤིང་དེ་ན་ལས་ཟེར་གྱི་རེད། རེད་བ། རྟགས་འཇུག་གི་སྐབས་ཀྱི་བྱ་བའི་ཡུལ་དེ་ཡང་ཁོ་རེད། རེད་བ། དེ་འདྲ་ཡིན་ཙང་ལས་དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། བྱ་དེ་ནི་དངོས་པོ་གཞན་དེའི་མིང་ལ་ལས་ཟེར་གྱི་ཡོད་རེད། ལས་ག་རེ་ལས། བྱ་བྱེད་ལས་ཟེར་ཡ་གི་ནང་ནས་ལས་དེ་ད་ཕྱིན་ཚར་སོང་བ། དེ་ཤེས་སོང་བ། ལས་ཟེར་ཡ་དེ་དངོས་པོ་གཞན་ལ་ཟེར་གྱི་ཡོད་རེད་བ། ཞེས་པའི་ཐ་སྙད་འཇུག་པ་དང་། ད་བྱ་དེ་ཚང་མ་སོང་བ། བྱ་བྱེད་ལས་ཀྱི་ནང་གི་བྱེད་དང་ལས་གཉིས་ཀ་བྱུང་སོང་རེད་བ། ད་བྱ་ཟེར་ཡ་དེ་ག་པར་ཡོད་རེད་ཟེར་ན། ད་བྱེད་པ་པོས་ཟེར་བྱེད་སྒྲ་བྱ། བྱ་བ་བྱེད་པ་ལ་བྱ་ཞེས་པའི་ཐ་སྙད་འཇུག་པ་ཡིན། ད་འདི་ལས་སླ་པོ་རེད། དངོས་གནས་བཤད་ན་བྱེད་པ་པོ་དང་བྱེད་པ་གཉིས་དེ་ལ་བྱེད། ཨ་ནི་དེའི་བྱ་རྒྱུའི་ཤིང་དེ་ནི་བྱ་བའི་ཡུལ་ཟེར་ན་འདྲ། དངོས་པོ་གཞན་ལ་བྱ་ལས། ད་བྱེད་པ་པོའི་ལས་ཀ་བྱེད་པ་དེ་ལ་ཤིང་དེ་གཅིག་ལ་ཆ་བཞག་ནས་ཤིང་གཅོད་པའི་བྱ་བ་དེ་ལ་བྱ། དེ་ནི་བྱ་བྱེད་ལས། བྱ་བྱེད་ལས་གསུམ་དེ་ད་ངོས་འཛིན་བྱེད་པའི་སྐབས་ལ་འོ་ད་དེ་འདྲ་ཞིག་གི་ཐོག་ནས་བྱེད་དགོས་ཀྱི་ཡང་ཡིན་པའི་ཚོད་འདུག་ཨ། བྱེད་པ་པོའི་བྱ་བ་བྱེད་པ་ལ་བྱ་ཞེས་པའི་ཐ་སྙད་འཇུག་པ་ཡིན། ད་འདིའི་སྐབས་ཀྱི་བྱ་ཞེས་པའི་བྱ་བ་ལ་གཉིས་ཏེ། ད་འདིའི་སྐབས་ཀྱི་བྱ་བ་འདིའི་སྐབས་ཟེར་ཡོང་དུས་དེ་ལ་གནད་འགག་ཞིག་ཡོད་རེད་ཨ། དཔེར་ན་བྱ་བྱེད་ལས་གསུམ་གྱི་དབྱེ་བ་ཕྱེ་བའི་སྐབས་ཀྱི་བྱ་ཟེར་ཡ་དེ་ཟེར་དགོས་རེད་མི་སྲིད། སྤྱིར་བཏང་གི་བྱ་ཚང་མ་དེ་འདྲ་རེད་ཟེར་གྱི་ཡོད་མ་རེད། ད་འདིའི་སྐབས་ཀྱི་ཨ་ནི་ཅིག་བྱ་ཞེས་པའི་བྱ་བ་ལ་ད་གོ་རྒྱུ་གཉིས་ཡོད་རེད། གཉིས་དེ་ག་རེ་རེད་ཟེར་ན་གཉིས་ཡོད་རེད་ཟེར། གོ་རྒྱུ་གཉིས་མ་རེད། ད་དེ་ནི་བྱ་བ་དེ་ལ་རིགས་གཉིས་ཡོད་རེད། བྱེད་པ་པོའི་ལས་དེ་བྱེད་ལས་དང་བྱ་བའི་ཡུལ་ལ་ཡོད་པའི་ལས་དེ་བྱ་ལས་གཉིས་ཚོགས་ཀྱི་བྱ་བ་ལ་གོ་དགོས་པ་ལས་ཡ་བྲལ་གྱི་བྱ་བ་མིན་པ་ཤེས་དགོས། ད་འདིའི་སྐབས་ཀྱི་བྱ་བྱེད་ལས་གསུམ་ཟེར་དུས་བྱ་ཟེར་ཡ་དེ་རེད་བ། ད་ཤིང་གཅོད་ཡ་གི་བྱ་བ་དེ་ལ་ཟེར་གྱི་ཡོད་རེད་བ། བྱ་བ་དེ་ལ་ཟེར་ཡོང་དུས་ད་བྱ་བ་དེ་ལ་དེ་ནི། ནང་གསེས་ཀྱི་ཞིབ་ཕྲའི་བསམ་བློ་བཏང་ན་གཉིས་ཡོད་རེད། བྱེད་པ་པོ་དགོས་དོན་ནི་ལས་གཅིག་དང་བྱ་བའི་ཡུལ་ལ་ཡོད་པའི་ལས་ཟེར་ཡ་གཅིག་ད་ནི་མཁས་པ་མང་པོ་ཞིག་གི་རེ་བ་ཚོགས་ཞུགས་བླ་མ་ནོར་བུ་བསྟན་འཛིན་ལ་སོགས་པའི་མཁས་པ་ཁ་ཅིག་གིས་ད་བྱ་བའི་ཡུལ་ལ་ལས་མེད་པ་གནག་རྫིས་ཀྱང་ལུས་ཤེས་ཟེར་ནི་བྱ་བའི་ཡུལ་ལ་ལས་མེད་ཟེར་གྱི་ཡོད་རེད་བ། རེད་དེ་ནི་ད་བྱ་བའི་ཡུལ་ལ་ལས་ད་ཡོད་པར་འདོད་མཁན་གྱི་ལུགས་ལྟར་དུ་བྱས་ནས་བཤད་ན་རེད་བ། ད་བྱེད་པ་པོ་ལས་ཟེར་ཡ་དེ་བྱེད་པ་པོ་ལུས་ཀྱི་བྱེད་རྩོལ་དང་། ངལ་རྩོལ་དང་རྩོལ་བ་ལ་བརྟེན་ནས་ད་གོ་ཆོག་གི་རེད། དེ་ཚོའི་གོ་བདེ་པོ་ཞིག་རེད། ཡིན་ན་ཡང་ད་བྱ་བའི་ཡུལ་ལ་ཡང་ལས་ཡོད་རེད་མ་གཏོགས་ལས་འགྲུབ་པར་བྱེད་པའི་རྒྱུ་དང་ཆ་དེ་མེད་ན། བྱ་བའི་ཡུལ་ལ་ལས་མེད་ན་བྱ་བའི་ཡུལ་བྱེད་པ་པོ་ལས་ཡོད་ཀྱང་ཨ་ནི་བྱ་བ་དེ་འགྲུབ་མི་ཐུབ་ཡ་ཞིག་རེད་རེད་བ། གང་ཡིན་ན་ཕན་ཚུན་ལྟོས་གྲུབ་རེད་རེད་བ། ཕན་ཚུན་ལྟོས་གྲུབ་ནས་གྲུབ་པ་ཅིག་དང་། རྟེན་ཅིང་འབྲེལ་འབྱུང་མ་གཏོགས་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་ཉིད་མ་གཏོགས་པའི་ཆོས་འགའ་ཡོད་པ་མ་ཡིན་ནོ་གསུངས་པ་ནང་བཞིན་གྱི་རེད་བ་ཅིག་གི་ཨ་ནི། བྱེད་པ་པོ་ལས་དང་བྱ་བའི་ལས་གཉིས་ཀ་ཡོད་པ་ལ་གཉིས་ཀ་ཚོགས་པ་ལ་བརྟེན་ནས་ཨ་ནི་བྱུང་བ་ཞིག་རེད་མ་གཏོགས་གཅིག་འབྲེལ་མེད་ཁེར་རྐྱང་དུ་ནས་ཨ་ནི་བྱ་བ་སྒྲུབ་པ་ཟེར་ཡ་དེ་ཡོང་ཁག་པོ་ཞིག་ཡོད་རེད་བ། བྱས་ཙང་བྱ་བའི་ཡུལ་ལ་ཡོད་པའི་ལས་དེ་བྱ་ལས་གཉིས་ཚོགས་ཀྱི་བྱ་བ་ཟེར། བྱ་ལས་གཉིས་ཚོགས་ཟེར་ན་དེ་ནི་བྱ་བའི་ལས་ཨ་ནི་བྱ་ལས་གཉིས་ཚོགས་ཀྱི་བྱ་བ་ལ་གོ་དགོས་པ་ལས་དེ་གོ་དགོས་པ་མ་གཏོགས་ཡ་བྲལ་གྱི་བྱ་བ་མིན་པ་ཤེས་དགོས། གང་ལྟར་བྱ་བྱེད་ལས་གསུམ་ཟེར་ཡ་གི་ནང་གི་བྱ་དེ་ཨ་ནི་དེ་ནི། བྱ་ཟེར་ཡ་དེ་དེ་ནི་བྱེད་ལས་ལ་གོ། བྱེད་པ་པོ་ལས་ལ་གོ་བཞག་ན་ཚིག་རྐྱང་རྐྱང་ལ་བྱས་ན་ཡང་འགྲིག་གི་མ་རེད། བྱ་བའི་ལས་ལ་གོ་ནས་རྐྱང་རྐྱང་ཡང་འགྲིག་གི་མ་རེད། དེ་གཉིས་གཉིས་ཀ་ལ་གོ་དགོས་ཀྱི་རེད་ཟེར། ད་དོན་དག་དེ་འདྲ་ཞིག་རེད་ཨ། དེ་ནི་བྱ་བའི་ཡུལ་ལ་ལྟ་ན་ཅིག་ལས་ཡོད་དང་མེད་དང་དེ་འདྲའི་སྐོར་གྱི་ད་རྙོག་དྲ་མང་པོ་ཞིག་བཤད་ཡོད་རེད་རེད་བ། ད་དེ་སོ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 འི་འདོད་པ་ཙམ་བྱེད་རྒྱུ་རེད་རེད་བ། ད་ཡོད་པ་ལ་ལྟ་ན་སོ་སོ་ཡོད་ཆ་བཞག་ན་ཡང་འགྲིག་གི། མེད་པ་ལ་ཆ་བཞག་ན་ཡང་དེ་འདྲ་ཞིག་རེད་རེད་བ། ད་གོང་དུ་བཤད་ཟིན་པ་ལྟར་ལས་ལ་རྣམ་པ་གསུམ་སྟེ། ད་མ་གཞི་ལས་ཟེར་ཡ་དེ་བྱ་བྱེད་ལས་གསུམ་གྱི་ནང་ནས་ད་རེས་ཟེར་ཡ་དེ་རེད། བྱ་དེ་དེ་འདྲ་རེད་ཨ། བྱེད་པ་པོ་ལས་དང་བྱ་བའི་ལས་གཉིས་ཀ་ལ་གོ་དགོས། ད་འདི་ལས་ཟེར་ཡ་ཞིག་ཡོད་རེད་བ། ལས་ལ་རྣམ་པ་གསུམ་སྟེ། ལས་ཟེར་ཡ་དེ་ལ་རྣམ་པ་གསུམ་འདུག་རྟགས་འཇུག་གི་སྐབས་སུ། བྱ་ལས་བྱེད་ལས་གཉིས་ཀྱི་ནང་བྱ་ལས་དང་བྱེད་ལས་ཟེར་ཡ་གི་དེ་གི་ལས་ཀྱི་གཅིག་གཅིག་བྱ་བྱེད་ལས་གསུམ་གྱི་ནང་གི་ལས་ཀྱི་གཉིས་གཅིག་སྤྱིར་བྱ་ཚིག་ལ་ལས་ཚིག་ཟེར་ཡ་གི་ལས་དེ་ད་རྣམ་པ་གསུམ་ཡོད་པ་ཕན་ཚུན་མ་འཛིངས་པར་རྟོགས་དགོས་པ་ནི་ཤིན་ཏུ་གལ་ཆེ་བ་ཡིན། འོ་ད་དེ་འདྲ་རེད། བྱ་བྱེད་ལས་གསུམ་སྐབས་ཀྱི་ལས་དེ་དང་བྱ་ལས་བྱེད་ལས་གཉིས་ཀ་དེ་ནི་ཡང་དེ་ནི་ཕར་ཚུར་ནོར་ན་འགྲིག་གི་མ་རེད། བྱ་བའི་ལས་དང་བྱེད་པའི་ལས་ཟེར་ཡ་དེ་ཁོ་ར་ཁོ་ར་གཅིག་རེད། དབྱེ་བ་ཟུར་དུ་ཕྱེ་ཡ་གཅིག་རེད། བྱ་བྱེད་ལས་གསུམ་གྱི་ལས་དེ་ཡང་ཁོ་ར་དེ་ནི་ངོས་འཛིན་ཟུར་དུ་གཅིག་བྱེད་དགོས་ཀྱི་ཡོད་རེད། སྤྱིར་བཏང་བྱ་ཚིག་ལ་ལས་ཚིག་ཟེར་ཡ་དེ་དེ་ལ་ས་ལས་ཡིན་པ་གཅིག་གཅིག་པ་ཡིན་པ་ཙམ་གྱིས་ནི་ཚང་མ་དོན་གཅིག་པ་ཡིན་དགོས་ཡོད་མ་རེད། ད་འདི་ཡིན་ན་ཕར་ཚུར་མ་འཛིངས་པ་ཟེར་ན་ད་མ་འདྲེས་པ་ཟེར་ན་རེད་བ། ཕན་ཚུན་མ་འཛིངས་པར་དེ་ནི་རྟོགས་དགོས་ཡ་དེ་ད་ཤིན་ཏུ་གལ་ཆེ་བ་ཡིན། འདིར་བཤད་པའི་བྱ་བྱེད་ལས་གསུམ་གྱི་དབྱེ་བ་འབྱེད་པའི་སྐབས་ཀྱི་ལས་ཞེས་པ་དེ། ད་ད་རིང་འདིའི་དེ་ནི་ད་ལྟ་འདི་ག་བཤད་བཞིན་པའི་སྐབས་ཀྱི་རེད་བ། བྱ་བྱེད་ལས་གསུམ་གྱི་ནང་གི་དེ་ནི་དབྱེ་བ་འབྱེད་པའི་སྐབས་ཀྱི་ལས་ཞེས་པ་དེ། བྱ་ལས་དང་བྱེད་ལས་ཞེས་པའི་ལས་དང་ནོར་ཉེན་ཡོད་པ་དང་། ཨོ་ད་འདིའི་སྐབས་ཀྱི་ལས་དེ་བྱ་ལས་བྱེད་ལས་དང་ནོར་ཉེན་ཡོད་རེད། དེ་ནོར་ན་འགྲིག་གི་མ་རེད། འདིའི་སྐབས་ཀྱི་བྱ་བྱེད་ལས་གསུམ་གྱི་སྐབས་ཀྱི་ལས་དེ་ག་རེ་རེད་ཟེར་ན་དངོས་པོ་གཞན་ལས་ཟེར་གྱི་ཡོད་རེད་བ། དེ་དངོས་པོ་གཞན་དེ་བྱ་ལས་དང་བྱེད་ལས་རེད་ཟེར་ལབ་ན་ག་ནས་འགྲིག་རེད་བ། དེ་ནོར་ཉེན་ཡོད་རེད། ནོར་ཡག་གི་ཉེན་ཁ་ཡོད་རེད་རེད་བ། ནོར་ཡག་གི་ཉེན་ཁ་ཡོད་རེད་ཟེར། ནོར་ཉེན་ཡོད་པ་དང་ཟེར་དུས། དེ་བཞིན་འདིར་བཤད་པའི་བྱ་བྱེད་ལས་གསུམ་གྱི་བྱ་ཞེས་པ་ཞིག་ཡོད་རེད་བ། བྱ་བྱེད་ལས་གསུམ་གྱི་ནང་ནས་བྱ་ཞེས་པ་དེ། དཔེར་ན་བཅད་བྱ་ཞེས་པ་ལྟ་བུའི་དངོས་པོ་གཞན་དང་ནོར་ཉེན་ཡོད་རེད་ཡ། བྱ་ཟེར་ཡ་དེ། བྱ་བ་ཡ་དང་བྱ་ཟེར་ཡ་དེ་ཡིག་འབྲུ་གཅིག་པ་ཡིན་ཙང་བཅད་བྱ་ཟེར་ཡ་འདྲ་བོ་བལྟ་བྱ་ཟེར་ཡ་འདྲ་བོ་དེ་འདྲའི་གི་བྱ་དང་ནོར་ཉེན་ཡོད་པས་དེ་དག་ཕན་ཚུན་ནང་མ་འདྲེས་པར། ཡིན་ནའི་ནང་མ་འདྲེས་པར་ཟེར་དུས་ད་སྤྱིར་བཏང་ཡི་གེ་གཟུགས་ཀྱི་ཐོག་ནས་བཤད་ན་གཅིག་པ་རང་རེད་བ། དེ་ནང་རེད་བ། ནང་ཕན་ཚུན་མ་འདྲེས་པར་རྟོགས་དགོས་པ་ཡིན། བྱ་བྱེད་ལས་གསུམ་གྱི་དབྱེ་བ་འབྱེད་པའི་ཐད་ལ་ཟེར། ད་བྱ་བྱེད་ལས་གསུམ་གྱི་དབྱེ་བ་འབྱེད་ཡག་གི་ཐད་ལ་སྔར་གྱི་འགྲེལ་བཤད་མཁན་ཕལ་མོ་ཆེ་སྤྱི་དང་། བྱེ་བྲག་མཚན་ལྡན་དུ་གྲགས་ཤིང་གྲུབ་པའི་སི་ཏུ་པཎ་ཆེན་དང་མཁས་དབང་སྒྲ་ལྡན་གཉིས་ཀྱི་དགོངས་པའང་དོན་དུ་བཞེད་པ་གཅིག་མཐུན་དུ་གནས་པ་ཡིན། འོ་ཡ། ད་བྱ་བྱེད་ལས་གསུམ་ཟེར་ཡག་གི་དབྱེ་བ་དེ་ཕྱེ་ཡོང་དུས་ད་སྔོན་གྱི་དེ་ནས་འགྲེལ་བཤད་མཁན་ད་ཕལ་ཆེ་བ་ཞིག་དང་། དེ་ནས་ལྷག་པར་དུ་བྱེ་བྲག་མཚན་ལྡན་དུ་གྲགས་ཤིང་གྲུབ་པའི་ཨ་ནི་སི་ཏུ་པཎ་ཆེན་དང་མཁས་དབང་སྒྲ་ལྡན་གཉིས་ཀྱི་ད་འདོད་ཚུལ་ཟེར་ན་ཡང་འདྲ། དགོངས་པའང་ད་དོན་དུ་ད་བཞེད་པ་གཅིག་མཐུན་དུ་གནས་པ་ཡིན། བཞེད་པ་གཅིག་མཐུན་ཟེར་ན་ག་རེ། འདོད་པ་གཅིག་མཐུན་དུ་གནས་པ་རེད། དེ་འདོད་པ་གཅིག་མཐུན་དུ་གནས་པ་ཡིན་པ་ཁྱོད་ག་འདྲས་ཤེས་ཀྱི་འདུག་ཟེར་ན། ད་འདིའི་ཐད་ཟེར་ན་ག་རེ་རེད་ཟེར་ན། བྱ་བྱེད་ལས་གསུམ་གྱི་དབྱེ་བ་ཕྱེ་བ་འདིའི་ཐད་ལ་མཁས་དབང་སྒྲ་ལྡན་པས་ག་རེ་གསུངས་ཡོད་རེད་ཟེར། སྒྲ་ལྡན་པས། བསྒྲུབ་པར་བྱ་བའི་ཡུལ་ལ་ནི་ལས་ཀྱི་དངོས་པོ་ཞེས་པར་བརྗོད། ཨོ་དེ་རེད། ཨ་ནི་དངོས་པོ་གཞན་ལ་བྱ་བའི་ཡུལ་ཟེར་ཡ་དེ་མཁས་དབང་སྒྲ་ལྡན་ཡང་གསུངས་ཡོད་རེད། དེ་ལ་སི་ཏུ་པཎ་ཆེན་གྱིས་ཡང་གསུངས་ཡོད་རེད་བ། ཡུལ་དེ་ད་ཤིང་རེད་བ། ཤིང་དེ་ཚོ་ཤིང་སྐྱེས་ཟེར་ན་ཤིང་དེ་བསྒྲུབ་པར་བྱ་བའི་ཡུལ་ཟེར་ན་ཡང་འདྲ། ཤིང་དེ་དེ་ནི་དངོས་པོ་གཞན་ཟེར་ན་ཡང་འདྲ། འོ་འདི་ལ་ཨ་ནི་དེ་ནི་ལས་ཀྱི་དངོས་པོ་ཞེས་པར་བརྗོད་ཟེར་ཏེ་བྱ་བྱེད་ལས་གསུམ་གྱི་སྐབས་ཀྱི་ལས་དེ་ཨ་ནི་བསྒྲུབ་པར་བྱ་བའི་ཡུལ་ལ་ཟེར་གྱི་ཡོད་གསུངས་པ་རེད། ཅི། གང་བསྒྲུབ་བྱའི་དངོས་པོ་སྟེ། དངོས་པོ་གཞན་ལ་བྱ་བྱེད་ལས་གསུམ་གྱི་ནང་ཚན་ལས་ཞེས་བརྗོད་དགོས་པར་གསལ་བོར་བསྟན་པ་དང་ཟེར་ཏེ་ཨ་ནི་སི་ཏུ་མཁས་དབང་སྒྲ་ལྡན་དེ་གསལ་པོ་བསྟན་ཡོད་ཟེར། ཡང་དེ་ཉིད་ལས་ཟེར་ཏེ་སྒྲ་ལྡན་གསུངས་ལས། བྱ་བའི་ཡུལ་དང་འབྲེལ་བའི་ལས། བྱ་བའི་ལས་ཞེས་འདོགས་པ་ཡིན། ད་བྱ་བའི་ཡུལ་དང་འབྲེལ་བའི་ལས་ལ་ད་ནི་བྱ་བའི་ལས་ཞེས་འདོགས་པ་ཡིན་ཟེར། མཁས་དབང་སྒྲ་ལྡན་པས་དེ་ནི་བྱ་བའི་ལས་ཡོད་པ་དེ་ནི་གསུངས་ཡོད་རེད་བ། ཞེས་གང་བསྒྲུབ་པར་བྱ་བའི་དངོས་པོ་སྟེ། དངོས་པོ་གཞན་དང་འབྲེལ་བའི་ལས་ལ་ནི་བྱ་བའི་ལས་ཞེས་བརྗོད་དགོས་པར་བསྟན་པ་དང་། འོ་ད་འདི་ནི་གསལ་ཐག་ཆོད་གསུངས་འདུག་བ། ཡང་དེ་ཉིད་ལས་ཟེར་ཏེ་ཡང་སྒྲ་ལྡན་གསུངས། བྱེད་པ་པོ་དང་འབྲེལ་བའི་ལས་བྱེད་པའི་ལས་ཞེས་བྱ་བ་སྟེ། བྱེད་པ་པོ་དང་འབྲེལ་བའི་ལས་དེ་ལ་དེ་ནི་བྱེད་པ་པོའི་ལས། བྱ་བའི་ཡུལ་དང་འབྲེལ་བའི་ལས་ལ་བྱ་བའི་ལས་ཟེར། བྱེད་དགོས་ཀྱི་རེད་ཟེར་ཡ་དེ་མཁས་དབང་སྒྲ་ལྡན་ཚང་གིས་གསུངས་ཡོད་རེད་བ། ཞེས་གང་བྱེད་པ་པོ་དང་འབྲེལ་བའི་ལས་ལ་ནི་བྱེད་པ་པོའི་ལས་ཞེས་བརྗོད་དགོས་ཚུལ་བསྟན་ཏེ། བྱ་བྱེད་ལས་གསུམ་གྱི་ལས་དང་བྱ་བའི་ལས། བྱེད་པའི་ལས་ནི་མ་འདྲེས་པར་ཨ་ནི་མཁས་དབང་སྒྲ་དང་སེང་གེ་བསྟན་པ། བསྟན་པ་དེ་ནི་ད་སི་ཏུ་པཎ་ཆེན་སོགས་ཀྱི་དགོངས་པ་དང་ཡང་མཐུན་པས། ད་སི་ཏུ་པཎ་ཆེན་དང་སི་ཏུ་པཎ་ཆེན་གྱི་རྗེས་འབྲང་ད་ཨ་ནི་དེ་ནི་དངུལ་ཆུ་དྷརྨ་བྷ་དྲ་དབྱངས་ཅན་གྲུབ་པའི་རྡོ་རྗེ་ལ་སོགས་པ་ཁོང་རྣམ་པའི་དགོངས་པ་དང་ཡང་ད་དགོངས་པ་གཅིག་མཐུན་རེད་ཡོད་རེད་བ། མཐུན་པ་ཡིན་ཙང་འདིའི་ཐད་ལ་ངོས་འཛིན་ཚུལ་མི་མཐུན་པ་ཡོང་དགོས་དོན་མེད་སྙམ། ད་འདིའི་ཐད་ལ་ཨ་ནི་གཅིག་གི་འདོད་ཚུལ་རེད། གཉིས་ཀྱི་འདོད་ཚུལ་རེད་ཟེར། ད་དེ་ལ་གཅིག་འཐེན་འཁྱེར་འདྲ་མི་འདྲ་མང་པོ་ཞིག་བྱེད་དགོས་ཡ་གི་རྒྱུ་མཚན་རྩ་ནས་ཡོད་མ་རེད་བ། འདི་གསལ་པོ་གསུངས་བསྡད་ཡོད་རེད་ཁོ་རང་གིས། དེ་བཞིན་གསེར་ཏོག་གི་གཏམ་འགྲེལ་ལས་ཀྱང་ཟེར། གསེར་ཏོག་ནི་རིན་པོ་ཆེའི་གཏམ་རྒྱུད་ཀྱི་འགྲེལ་བ་ལས་འགྲེལ་བའི་ནང་ནས་ཡང་བྱ་བྱེད་ལས་གསུམ་འཇོག་སྟངས་དེ་ག་འདྲ་ཞིག་གསུངས་ཡོད་རེད་ཟེར་ན་འདི་ལྟར། བྱ་བྱེད་ལས་གསུམ་དུ་ཕྱེ་བའི་དོན་ལ་བྱེད་པ་པོ་གཞན་དང་གཞན་དང་འབྲེལ་གྱི་དབང་གིས་ཁྱད་པར་མི་འདྲ་བ་ཅུང་ཟད་རེ་ཡོད་མོད། གཙོ་བོར་བྱེད་པ་པོའི་ལས་སུ་བྱ་བ་གང་བྱ་རྒྱུ་དེ་དགེ་བ་ལ་བྱ་བ་དང་། བྱ་བ་དེ་བྱེད་པ་པོ་ལ་གཙོ་བོ་དང་། བྱེད་པ་པོ་གཙོ་བོ་དང་བྱེད་པ་ཕལ་བ་གཉིས་ལ་བྱེད་པ་དང་། ལས་གང་བྱ་བའི་ཡུལ་ལ་ལས་ཞེས་བྱའོ། འོ་ད་དེ་གསལ་ཐག་ཆོད་འདུག་བ། ལན་འགྲེལ་བཤད་རྒྱག་དགོས་ཡ་མི་འདུག་ཁོ་རང་འགྲེལ་བཤད་རེད་བ། བྱས་ཙང་བྱ་བྱེད་ལས་གསུམ་གསེར་ཏོག་གི་དོན་ནས་ངོས་འཛིན་བྱེད་སྟངས་ཡ་དེ་འདྲ་ཞིག་རེད་ཅེས་དང་། དཔེར་བརྗོད་དང་། ད་ཁོང་གི་དཔེར་བརྗོད་ཀྱི་ནང་ལ་ཕྱུག་པོར་འགྲོ་བའི་དོན་དུ་དབུལ་པོས་འབད་པས་ནོར་བཙལ་ཞེས་བརྗོད་པའི་ཚེ་ཕྱུག་པོར་འགྲོ་བ་དེ་བྱ་བའི་ཡུལ་ཡིན་ཞིང་། དབུལ་པོ་ནི་བྱེད་པ་པོ་གཙོ་བོ་དང་། འབད་པ་ནི་བྱེད་པ་ཕལ་བ། ནོར་ནི་ལས་དངོས། བཙལ་བ་ནི་བྱ་བ་དངོས་ཡིན་ནོ། འོ་ད་དེ་འདྲ་བྱས་ནས་དཔེར་བརྗོད་དང་བཅས་ནས་གསལ་པོ་བཤད་ཡོད་རེད་བ། ཞེས་དཔེར་བརྗོད་བཀོད་པ་ཡང་མཚན་ལྡན་དུ་གྲགས་པའི་སྔར་གྱི་འགྲེལ་པ་དག་དང་མཐུན་པར་མངོན། བྱས་ཙང་ཁོང་གི་གསེར་ཏོག་གི་དེ་ནས་གསུང་དེ་ཡང་དེ་ནས་མཚན་ལྡན་དུ་གྲགས་པའི་བོད་ཀྱི་སྔོན་གྱི་མཁས་པ་རྣམས་ཀྱི་གསུང་དང་ཡང་མཐུན་པ་ཡིན་པ་ཞིག་ད་ང་རང་གི་ལྟ་སྟངས་ལ་དེ་འདྲ་ཞིག་མངོན་གྱི་འདུག་ད་ཡང་ན་འདི་ནི་འདིར་ཡང་རྣམ་གསལ་གྱི་དཔེར་བརྗོད་མདོ་ཙམ་བཀོད་ན་ཟེར་ཡོང་དུས་རེད་བ། ད་དེ་འདྲ་བྱས་ནས་སྔོན་གྱི་མཁས་པ་མང་པོ་གིས་དེ་འདྲ་གསུངས་ཡོད་རེད། ཡིན་ན་ཡང་ང་རང་རང་གིས་ཡང་དེ་ནི་འདི་སྐབས་འདིར་དཔེར་བརྗོད་ཅིག་རྣམ་པར་གསལ་བའི་དཔེར་བརྗོད་ཅིག་བཀོད་ན་ཟེར་མདོར་བསྡུས་ཤིག་ཡིག་མཁན་གྱིས་སྨྱུ་གུས་ཡི་གེ་བྲིས་ཞེས་པ་ལྟ་བུར་ལ་མཚོན་ན། ད་འདི་བྱ་བྱེད་ལས་གསུམ་བཤད་ཀྱི་ཡོད་པ་དང་། ཡིག་མཁན་བྱེད་པོ་དང་སྨྱུ་གུ་བྱེད་པ་གཉིས་ལ་བྱ་བྱེད་ལས་གསུམ་གྱི་ནང་ནས་བྱེད་ཅེས་པའི་ཐ་སྙད་འཇུག་པ་དེ་རེད། ཡི་གེ་ལ་ནི་བྱ་བྱེད་ལས་གསུམ་གྱི་ནང་ཚན་ལས་ཞེས་པའི་ཐ་སྙད་འཇུག་པ་ཡིན། བྲིས་ཞེས་པར་ཡི་གེ་འབྲི་བའི་བྱ་བ་བསྟན་པ་ཡིན་པས་ན་དཔེར་བརྗོད་འདི་འདྲའི་སྐབས་སུ་བྱ་བྱེད་ལས་གསུམ་གྱི་ནང་ཚན་བྱ་ཞེས་པ་དེ་འདས་ཚིག་གིས་བསྟན་པ་ཡིན། རེད་བ། ད་རིང་འདི་ཡི་གེ་བྲིས་ཟེར་ཡང་འདས་ཚིག་གིས་བསྟན་སོང་བ། འོན་ཀྱང་དེ་ནི་མཐའ་གཅིག་ཏུ་འདས་ཚིག་ཁོ་ནས་སྟོན་དགོས་པའི་ངེས་པ་མེད་དེ། དུས་གསུམ་གྱི་དབྱེ་བའི་དབང་གིས་སྐབས་འགར་ཡི་གེ་བྲིས་མ་འོངས་པ་རེད། སྐབས་འགར་འབྲིས་ད་ལྟ་བ་རེད་སོགས་ཅི་རིགས་པར་འབྱུང་བ་ཡིན། བྱ་ཚིག་དང་བྱེད་ཚིག་འདས་ཚིག་སོགས་དང་། འོ་ཡ། དུས་གསུམ་གྱི་དབྱེ་བའི་དབང་གིས་སྐབས་འགར་ཡི་གེ་བྲི་ཟེར་ཡ་དང་སྐབས་འགར་འབྲི་སོགས་ཅི་རིགས་པར་འབྱུང་བ་ཡིན། བྱས་ཙང་ད་འདིའི་སྐབས་ལ་རེད་བ། ཡིན་ན་ཡང་བྱ་ཚིག་དང་བྱེད་ཚིག་འདས་ཚིག་སོགས་གང་ཡིན་ལ་མ་ལྟོས་པར། ད་བྱ་བའི་ཚིག་སླེབས་ན་ཡང་འདྲ། བྱེད་པའི་ཚིག་སླེབས་ན་ཡང་འདྲ། ཡང་ན་འདས་ཚིག་སླེབས་ན་ཡང་འདྲ། གང་ཡིན་པ་ལ་མ་ལྟོས་པར། ད་གཙོ་བོ་གཙོ་བོ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར། བྱེད་པ་པོའི་ལས་དང་། བྱ་བའི་ལས། དེ་གཉིས་གཉིས་ཀ་ཚོགས་པ་ལས་བྱུང་བའི་བྱ་བ་ཞིག་ཡིན་དགོས་ཀྱི་རེད། ད་བྱ་བའི་ངོ་བོ་དེ་དེ་འདྲ་ཞིག་ཡིན་དགོས་ཀྱི་རེད་མ་གཏོགས། དེ་མཚོན་བྱེད་དེ་བྱེད་ཚིག་དང་བྱ་ཚིག་དང་འདས་ཚིག་གང་ཡིན་ན་ཡང་ཁྱད་གལ་མེད་པ་རེད། དེས་ན་དེ་འདྲ་ཡིན་ཙང་། བྱ་བྱེད་ལས་གསུམ་གྱི་དཔེར་བརྗོད་འགོད་སྐབས། བྱ་བྱེད་ལས་གསུམ་གྱི་དཔེར་བརྗོད་ཟེར་ཡ་དེ་འགོད་ཡོང་དུས། བྱ་ཞེས་པའི་དཔེར་མཐའ་གཅིག་ཏུ་དགག་བྱ་ཟེར་ཡ་འདྲ་པོ། བསྒྲུབ་བྱ་ལྟ་བུ་ལས། དེ་ནི་འགོག་བྱེད་དང་སྒྲུབ་བྱེད། བཀག་ཟིན་དང་བསྒྲུབས་ཟིན་སོགས་འཇུག་མི་རིགས་པ་ནི་གཏན་ནས་མིན། ད་དེ་ཤེས་དགོས་ཀྱི་ཡོད་རེད། དཔེར་ན་བྱ་བྱེད་ལས་གསུམ་གྱི་སྐབས་ལ་བྱ་ཟེར་ཡ་དེ་ལ་ཡིན་གཅིག་མིན་གཅིག་ཅིག་གི་དགག་བྱ་ཟེར་ཡ་དེ་བསྒྲུབ་བྱ་ཟེར་ཡ་འདྲ་པོ་བྱ་གཅིག་དགོས་ཀྱི་ཡོད་མིན་འགྲོ་བསམ་བསམ། དེ་འདྲ་གི་བསམ་བློ་བཏང་ཡ་ཡོད་མ་རེད། དགག་བྱ་དང་བསྒྲུབ་བྱ་ཟེར་ན་ཡང་འགྲིག་གི་རེད། འགོག་བྱེད་དང་སྒྲུབ་བྱེད་ཟེར་ན་ཡང་འགྲིག་གི་རེད། དེ་མ་ཡིན་པའི་བཀག་ཟིན་པ་དང་བསྒྲུབས་ཟིན་པ་ཟེར་ན་ཡང་འགྲིག་གི་ཡོད་རེད། གང་ལྟར་འདས་པ་དང་བྱས་པ་དང་བྱ་བ་གང་ག་གང་གིས་སྟོན་གི་རེད། འཇུག་མི་རིགས་པ་ནི་གཏན་ནས་མིན་པ། ད་དཔེར་ཞིག་བཞག་ན་ཤིང་མཁན་གྱིས་སྟ་རེས་ཤིང་གཅོད་པ་ལྟ་བུར་མཚོན་ན། ད་ཤིང་མཁན་གྱིས་སྟ་རེ་གིས་ཤིང་གཅོད་པ་ལྟ་བུ་ཞིག་ལ་མཚོན་ནས་བཤད་ན། ཤིང་མཁན་དང་སྟ་རེ་ནི་བྱེད་ཅེས་པ་དེ་རེད་བ། ཤིང་ནི་ལས་རེད། གཅོད་ནི་བྱ་ཞེས་པ་དེ་ཡིན། ག་ཅག་ནར་གཅོད་དང་གཅོད་ཟེར་དུས་དངོས་གནས་བྱས་ན། གཅོད་བྱེད་ཀྱི་གཅོད་རེད་བ། ད་ལྟ་བ་རེད་བ། བྱེད་པ་རེད་བ། ཡིན་ན་ཡང་དེ་ནི་འདིའི་སྐབས་ལ་བྱ་བྱེད་ལས་གསུམ་བྱེད་ཡོང་དུས་ཤིང་མཁན་གྱིས་སྟ་རེས་ཤིང་གཅོད་ཟེར་དུས་གཅོད་ཟེར་ཡ་ཁོ་རང་རང་ཨ་ནི་བྱ་བྱེད་ལས་གསུམ་གྱི་བྱ་དེ་རེད་ཡོད་རེད། དེ་འདྲ་ཡིན་ཙང་ཡིན་གཅིག་མིན་གཅིག་བ་ཡ་བཏགས་བྱ་ཟེར་ཡ་ཅིག་ཡོང་དགོས་ཀྱི་ཡོད་མ་རེད། འདིའི་བྱ་བ་དེ་སྟ་རེ་ཟེར་ཡ་དེ་ལ་བྱ་བའི་ལས་དང་བྱེད་པའི་ལས་གཉིས་ཀ་ཚོགས་པའི་ངོ་བོ་བྱ་བ་དེ་འདྲ་ཡིན་པ་ཞིག་གོ་དགོས་ཀྱི་རེད་མ་གཏོགས། རྣམ་པ་མཚོན་བྱེད་དེ་འདས་ཚིག་དང་བྱེད་ཚིག་བྱ་ཚིག་གང་ཡིན་རུང་འགྲིག་གི་ཡོད་པ་དེ་འདྲ་རེད། ཤིང་མཁན་དང་སྟ་རེ་ནི་བྱེད་ཅེས་པ་དེ་དང་། དེ་ནི་ཤིང་ནི་ལས་རེད། གཅོད་ནི་བྱ་ཞེས་པ་དེ་ཡིན། ད་ག་རང་གི་སྐོར། གོང་དུ་ཡི་གེ་བྲིས་ཤིང་འདས་པ་དང་། ཡི་གེ་བྲིས་ཟེར་ཡོང་དུས་བ་ར་བཏགས་བྲ་གི་གུ་བྲི་ས་བྲིས་ཟེར་ན་འདས་པ་རེད། འདས་པ་དེ་བྱ་བྱེད་ལས་གསུམ་གྱི་ནང་ནས་བྱ་ཟེར་ཡས་དེ་སྟོན་གྱི་ཡོད་རེད། བྲིས་ཤིང་འདས་པ་དང་། འདིར་ཤིང་གཅོད་ཅེས་བྱེད་པ་བྲིས་ཀྱང་། ག་ཅ་ན་རོ་གཅོ་ད་གཅོད་ཟེར་དེ་བྱེད་པ་རེད་རེད་བ། བྲིས་ཀྱང་དོན་དུ་དེ་གཉིས་ཀའི་བྱ་བྱེད་ལས་གསུམ་གྱི་ནང་ཚན་བྱ་ཞེས་པ་དེ་སྟོན་པའི་ནུས་པ་གཅིག་ཡིན། འོ་ཡ། བྱ་བྱེད་ལས་གསུམ་གྱི་ནང་གི་བྱ་ཟེར་ཡས་ཀྱི་སྟོན་ཡས་ཀྱི་ནུས་པ་གི་ཐད་ནས་བཤད་ན། བྲིས་ཟེར་ཡས་ཀྱི་འདས་པ་ཡིན་ན་འདྲ། གཅོད་ཟེར་ཡས་ཀྱི་བྱེད་ཚིག་ཡིན་ན་ཡང་འདྲ། ད་ནུས་པ་གཅིག་མཚུངས་དེ་སྟོན་ཐུབ་ཀྱི་ཡོད་རེད། ཡང་བྱ་བའི་ལས་དང་བྱེད་པའི་ལས་གཉིས་ཀྱི་དབྱེ་བ་ནི་འདི་ལྟར། ད་བྱ་བའི་ལས་ཟེར་ཡས་དང་བྱེད་པའི་ལས་ཟེར་ཡས་ཅིག་བཤད་ཀྱི་ཡོད་རེད་བ། ད་རྟགས་འཇུག་གི་ནང་ལ་ཡིན་གཅིག་མིན་གཅིག་དེ། དེའི་དབྱེ་བ་འདྲ་པོ་དེ་ག་འདྲ་ཞིག་རེད་ཟེར་ན། དཔེར་བཞག་ན། དཔེར་ན་ཤིང་མཁན་གྱིས་ཤིང་གཅོད་པའི་ཚེ། ད་ཤིང་མཁན་བྱེད་པ་པོ་རེད་རེད་བ། དེ་བཤད་མ་དགོས་པ་ཅིག་དེ་ཤིང་གཅོད་པའི་ཚེ་ན་ཤིང་མཁན་རང་གི་ལུས་ཀྱི་རྩོལ་བ་ལ་ནི་ད་བྱེད་པའི་ལས་ཞེས་བརྗོད་པ་དང་། ད་དེ་ནི་ཚང་མ་ལོག་གི་ཕྲན་བུ་གོ་ཡ་བདེ་པོ་རེད་ལ། དེའི་སྐོར་ལ་ཅིག་ག་རེ་ཟེར་དགོས་རེད། འདོད་ཚུལ་མ་མཐུན་པ་འདྲ་པོ་དེ་དེ་ཡ་གལ་སྲིད་མི་འདུག་རེད་བ། བྱེད་པ་པོ་ལས་ཟེར་ཡ་དེ་ད་བྱ་བ་གང་རུང་བྱ་བ་གང་ཡིན་ན་ཡང་ད་བྱ་བ་དེ་བྱེད་མཁན་གྱི་ཁོ་རང་གི་ལུས་ཀྱི་རྩོལ་བ་དེ་ལ་བྱེད་པ་པོ་ལས་ཟེར་བརྗོད་ཀྱི་ཡོད་རེད། གལ་ཏེ་ལས་དེ་མེད་ན་ཤིང་གཅོད་པའི་ཆ་རྐྱེན་གཙོ་བོ་མེད་པ་དང་། ད་ག་རེ་ཤིང་གཅོད་ཡ་གི་བྱ་བ་དེ་ཅིག་སྒྲུབ་དགོས་ཀྱི་ཡོད་ན། དེ་སྒྲུབ་ཡ་གི་དེ་ནི་ད་ཆ་རྐྱེན་གཙོ་བོ་འདྲ་པོ་དེ་ད་བྱེད་པ་པོ་གི་ལས་དེ། བྱེད་ལས་དེ་གཙོ་བོ་ཡིན་པ་ཟེར་དགོས་ཡ་དེ། བྱེད་པ་པོ་ལས་དེ་མེད་ན་ད་ཤིང་གཅོད་ཡ་གི་ཆ་རྐྱེན་གཙོ་བོ་དེ་མེད་འགྲོ་གི་ཡོད་རེད། དེ་དང་དེ་ནི་ཤིང་མཁན་གྱིས་ཤིང་བཅད་ནས། ཆད་འགྲོ་གི་རེད་པས་ཟེར། བཅད་ན་ཆད་འགྲོ་གི་རེད་པས་ཟེར་ན། བཅད་ན་ད་ཆད་འགྲོ་གི་རེད་རེད་བ། འོ་ད་ཆད་འགྲོ་བའི་ཆ་དེ་ལ་དེ་ནི་བྱ་བའི་ལས་ཞེས་བརྗོད་ཀྱི་ཡོད་རེད། ཆད་འགྲོ་ཡ་དེ་ཤིང་ཆད་འགྲོ་གི་ཡོད་རེད། ཤིང་གི་སྒང་ལ་ལས་མེད་ཟེར། ད་མཁས་པ་མང་པོ་ཞིག་གིས་རེད་བ། ད་རེད། བྱ་བའི་ཡུལ་ལ་ཨ་ནི་ལས་མེད་ཟེར་ཡ་དེ་ནི་ད་དེ་འདྲའི་གསུང་མཁན་མང་པོ་ཡོད་རེད་རེད་བ། བྱ་ལས་ཡིན་ན་བྱེད་པ་པོ་ལས་ཡིན་མ་གཏོགས་བྱ་བའི་ཡུལ་ལ་ལས་མེད་ཟེར་དེ་འདྲའི་བཤད་མཁན་མང་པོ་ཡོད་རེད། ད་དེ་འདྲ་ཡིན་ཙང་ད་དེ་མཐར་གཏུགས་ནས་གལ་ཆེན་ཞེ་དྲག་ཞེ་དྲག་བཤད་ན་ཨ་ནི་གང་ཟག་གཅིག་གིས་དེ་ནི་བྱས་པའི་བྱ་བ་མ་གཏོགས་སུ་གྱུར་པའི་ཨ་ནི་གང་ཟག་མ་ཡིན་པའི་དེ་ནི་བྱ་བ་མང་པོ་ཡོད་རེད། དེ་གའི་ཚང་མ་ལོག་ལ་བྱ་ལས་མེད། བྱེད་ལས་མེད། ལས་རྩ་བ་ནས་མེད་མཁན། ཐ་མ་ལས་ཚིག་ཚང་མ་ལས་ཚིག་མ་ཡིན་པ་ཞིག་ལ་བྱ་ཡག་གི་ཉེན་ཁ་ཡང་འདུག་སྟེ། ད་གང་ལྟར་མ་ལྟར་དེ་རང་རང་སོ་སོའི་འདོད་ཚུལ་ག་འདྲ་ཞིག་བྱས་ན་སོ་སོ་ལ་དེ་ནི་རག་ལས་པའི་རེད་བ། བྱས་ཙང་ཤིང་མཁན་གྱིས་ཤིང་བཅད་ན་ད་ཆད་འགྲོ་གི་རེད། ཆད་འགྲོ་ཡག་གི་ཆ་ཟེར་ན་ཡང་འདྲ། ཆད་འགྲོ་བའི་ཆ་ཤས་ཟེར་ན། ཆད་འགྲོ་ཡག་གི་རང་བཞིན་དེ་ལ་དེ་ནི་བྱ་བའི་ལས་ཞེས་བརྗོད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གལ་ཏེ་ལས་དེ་མེད་ན་བྱེད་པ་པོ་ལས་ཡོད་ཀྱང་ཤིང་གཅོད་པའི་བྱ་བ་འགྲུབ་མི་སྲིད། ད་བསམ་བློ་གཅིག་བཏང་ན་འདི་གོ་མི་བདེ་ཡ་ཞིག་གང་ཡང་མི་འདུག་རེད་བ། ཤིང་གཅོད་ཡག་གི་ལས་ཀ་འདི་བྱ་བ་ཞིག་རེད། བྱ་བ་འདི་སྒྲུབ་པ་ལ་ད་ཆ་རྐྱེན་དང་མཐུན་རྐྱེན་མ་ད་མ་སོང་ན་ད་མང་པོ་ཞིག་དགོས་ཀྱི་ཡོད་རེད། ཡིན་ན་ཡང་དེའི་ནང་ནས་གཙོ་བོ་ཉིད་དེ་ག་རེ་རེད་ཟེར་ན། ད་བྱེད་པ་པོ་ངལ་རྩོལ་བྱེད་ཡག་གི་བྱེད་པ་པོ་ལས་ཟེར་ན་འདྲ། བྱེད་པ་པོ་ལས་ཀ་དེ་དེ་གཅིག་རེད། དེ་གཙོ་བོ་རེད། ཡིན་ན་ཡང་དེ་ནས་ཨ་ནི་ཤིང་འདི་བཅད་ནས་ཆད་འགྲོ་ཡ་དེ་ཤིང་གི་སྒང་ལ་ཡོད་རེད། ཨ་ནི་ཤིང་ཆད་འགྲོ་ཡ་གི་རང་བཞིན་གཅིག་མིན་ན་བྱེད་པ་པོ་ལས་ཀྱི་དེ་ནི་ག་ཚད་ཀྱི་ཤུགས་བརྒྱབ་ནས་དེ་ནི་ད་ཤིང་འདི་ཆད་ཡ་མེད་པ་ཞིག་ཡིན་ན། ཆད་མི་སྲིད་པ་ཅིག་ཡིན་ན། དེ་ནི་ཨ་ནི་དེ་ནི་བྱ་བ་དེ་འགྲུབ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་བྱེད་པ་པོ་སྒང་ལ་ཡོད་པའི་ལས་དང་ད་བྱ་བའི་ཡུལ་གྱི་སྒང་ལ་ཡོད་པའི་ལས་གཉིས་ཀ་དེ་ཚོགས་ཡོང་དུས་ཨ་ནི་བྱ་བ་དེ་འགྲུབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བྱ་ལས་དང་བྱེད་ལས་གཉིས་ཚོགས་ཀྱི་བྱ་བར་གོ་དགོས་ཞེས་པའི་གནད་འགག་ཡང་འདི་ལ་ཐུག་པ་ཡིན། དེ་ལ་ད་རེས་ངས་གོང་དུ་ཨ་ནི་བྱ་བྱེད་ལས་གསུམ་གྱི་ནང་ནས་བྱ་ཟེར་ཡ་དེ། དེ་ནི་བྱ་བའི་ལས་དང་བྱེད་པའི་ལས་གཉིས་ཀ་ཚོགས་པའི་བྱ་བ་ཅིག་ལ་གོ་དགོས་ཟེར་དེ་ཡང་ནས་ཡང་དུ་བཤད་དགོས་ཡ་གི་རྒྱུ་མཚན་དང་འདིར་ཐུག་གི་ཡོད་རེད། དེ་འདྲ་ཡིན་ཙང་ད་གོང་དུ་དཔེར་ན་ཡིག་མཁན་དང་ཤིང་མཁན་ལ་དཔེ་བཞག་ནས་དཔེ་བརྗོད་གཉིས་བཀོད་པ་ནི། དཔེར་ན་བྱེད་པོ་དང་ལས། བྱ་བ་བཅས་དངོས་སུ་ཚིག་ཟིན་དུ་ཡོད་པའི་གོ་བདེ་བ་དེར་ཟད། ད་གོང་དུ་དཔེ་བརྗོད་ཁག་གཉིས་བྲིས་པ་གཅིག་ཤིང་མཁན་བྲིས་རེད་བ། གཅིག་དེ་ནི་ཡིག་མཁན་བྲིས། གཅིག་ཤིང་མཁན་ལ་དཔེ་བཞག་ནས་བྲིས་ཡ་དེ། ད་ཁོ་རང་གི་ནང་ལ་དངོས་སུ་ཚིག་ཟིན་དུ་བྱེད་པོ་ཡང་ཡོད་པ། ལས་ཡང་ཡོད་པ། བྱ་བ་ཡོད་པ། དེ་འདྲ་ཡིན་ཙང་ད་གོ་བདེ་བ་དེར་ཟད་ཟེར་དེ་གོ་བདེ་པོ་རེད། གོ་བདེ་པོ་ད་ག་རང་རེད། ད་དེ་མ་ཡིན་པའི་དེ་མིན་དེ་འདྲའི་བེད་སྤྱོད་དེ་འདྲའི་མ་ཡིན་པའི་དཔེར་ན་ཡི་གེ་བྲིས་ཟེར་ཤིང་བཅད། ད་དེ་འདྲའི་ཅིག་བེད་སྤྱོད་དགོས་ཚེ། དེ་ནི་ལས་ཡི་གེ་དང་ཤིང་གཉིས་དངོས་སུ་བསྟན་པ་རེད་བ། ཡི་གེ་བྲིས། ཤིང་བཅད་ཟེར་ཏེ། ལས་དེ་ནི་ཡི་གེ་དང་ཨ་ནི་ཤིང་གཉིས་དངོས་སུ་བསྟན་པ་རེད། ཡིན་ན་ཡང་བྲིས་དང་བཅད་ཀྱི་བྱ་བའང་དངོས་སུ་བསྟན་ཡོད་རེད་བ། བྱ་བྱེད་ལས་གསུམ་གྱི་ནང་ནས་གཉིས་བྱུང་སོང་བ། བྱ་བ་དང་ལས་གཉིས་དངོས་སུ་བསྟན་པ་རེད། ཡིན་ན་ཡང་ད་བྱས་ཟེར་ཡ་དེ་ཤུགས་ལ་བསྟན་ཡོད་རེད། ཡིག་མཁན་དང་ཤིང་མཁན་དེ་བྱེད་པ་ཤུགས་ལ་བསྟན་ཟེར། བྱས་ཙང་བྱ་བྱེད་ལས་གསུམ་གྱི་ནང་ནས་བྱེད་པ་ཤུགས་ལ་བསྟན་པ། བྱ་བ་དང་ལས་གཉིས་དངོས་སུ་བསྟན་པ་དེ་འདྲ་ཡང་ཡོད་རེད། འོ་ཡང་ད་ག་ནང་བཞིན་ཡིག་མཁན་གྱིས་བྲིས་ཟེར་ཡ་འདྲ་པོ། ཤིང་མཁན་གྱིས་བཅད་ཟེར་ཡ་འདྲ་ཅིག་ཡིན་ན། ད་བྱེད་པ་ཡིག་མཁན་དང་ཤིང་མཁན་དེ་དངོས་སུ་བསྟན་པ་དང་། བྲིས་དང་བཅད་ཀྱི་བྱ་བའང་དངོས་སུ་བསྟན་ཡོད་རེད། ཡིན་ན་ཡང་ལས་དེ་ད་ཡང་དེ་ནི་ཤུགས་ལ་བསྟན་ཡོད་རེད། ལས་དེ་ཡི་གེ་ཟེར་ཡ་འདྲ་པོ་དང་ཡང་ན་ཤིང་ཟེར་ཡ་འདྲ་པོ་དེ་གཉིས་ནི་བཤད་ཡོད་མ་རེད། རེད་བ། ཡིག་མཁན་གྱིས་བྲིས། ཤིང་མཁན་གྱིས་བཅད་ཟེར་ཡོང་དུས་ཡི་གེ་དང་ཤིང་གཉིས་ཤུགས་ལ་བསྟན་ཡོད་པ་དེ་འདྲ་ཡང་ཡོད་རེད། རེད་བ། ཡང་དེ་ནི་དཔེ་བཞག་ན་བཀྲ་ཤིས་ཀྱིས་གནམ་ལ་མདའ་འཕངས། དེ་འདྲའི་གི་ཚིག་ཅིག་ཡོད་ན། བཞི་པ་ལྟ་བུ་ལ་དེ་ནི་ཞིབ་ཏུ་ང་རང་ཚོས་བརྟག་དཔྱད་བྱས་ན། རེད་བ། ད་གོ་རྒྱུ་མང་པོ་ཞིག་ཡོད་རེད། བཀྲ་ཤིས་དེ་ག་རེ་རེད་ཟེར་ན། ད་རྟགས་འཇུག་གི་སྐབས་ནས་བཤད་ན་དངོས་པོ་བདག་གཞན་གཉིས་ཀྱི་ནང་ནས་དངོས་པོ་བདག་རེད། དེ་རྩོད་མེད་རེད། རེད་བ། དངོས་པོ་བདག་ཟེར་གི་ཡོད་རེད་དེ། རྟགས་འཇུག་གི་དེ་ནི་ཐུན་མོང་མ་ཡིན་པའི་བརྡ་ཆད་ཅིག་རེད། དངོས་པོ་བདག་ཟེར་གི་ཡོད་རེད། དེ་ནས་བྱ་བྱེད་ལས་གསུམ་གྱི་ནང་གི་ནང་ནས་བཤད་ན་ཡང་ད་བྱས་ཟེར་ཡ་དེ་ཁོངས་ལ་འགྲོ་གི་ཡོད་རེད། བྱས་ཟེར་ཡ་དེ་རེད། དེ་ཡང་རྩོད་མེད་རེད། རེད་བ། ད་བྱེད་པོ་གཙོ་ཕལ་གཉིས་ཀྱི་ནང་ནས་བྱེད་པོ་གཙོ་བོ་རེད། བཀྲ་ཤིས་དེ། དེ་ཡང་དེ་ནི་རྩོད་མེད་རེད། རེད་བ། ད་བཀྲ་ཤིས་ཀྱིས་ཟེར་དེ་ཀྱིས་དེ་ག་རེ་རེད་ཟེར་ན། དེ་རྣམ་དབྱེ་གསུམ་པ་བྱེད་སྒྲའམ་རྣམ་དབྱེ་གསུམ་པའི་རྐྱེན་རེད། དེ་ཡང་རྩོད་མེད་རེད། བྱས་ཙང་དེ་འདྲ་ཡིན་ཙང་བཀྲ་ཤིས་ཀྱིས་ཟེར་ཡ། དེ་ཡང་སྟབས་བདེ་བའི་རྩོད་པ་མི་འདུག་རེད་བ། ད་གནམ་དེ་ག་རེ་རེད། ཨོ་ཡ་དེ་རེད། བཀྲ་ཤིས་ཀྱིས། གནམ་དེ་ད་བྱ་བའི་ཡུལ་རེད་ཟེར་གི་ཡོད་རེད། གནམ་བྱ་བའི་ཡུལ་རེད་ཟེར་ཡོང་དུས། འོ་ད་ཁ་སང་ངས་ཟུར་ཙམ་བཤད་པ་ཡིན། རེད་བ། འདི་བྱ་བའི་ཡུལ་ལ་བལྟས་ན་གཅིག་གི་བྱ་བའི་ཡུལ་མི་འདྲ་བ་གཉིས་བལྟས་ན་ཐོན་ཡོང་གི་ཡོད་པ་དེ། དེ་ཁོ་དངོས་དོན་གྱི་ཐོག་ནས་ཐོན་ཡོང་གི་ཡོད་རེད། རེད་བ། མི་ཚེ་འདི་བྱ་བའི་ཡུལ་གཉིས་མེད་པ་ཞིག་ལ་ཆེད་མངགས་ཨ་ནི་དེ་ནི་གཉིས་བཟོས་བཞག་པ་དེ་འདྲ་མ་རེད། རེད་བ། དཔེར་ན་གནམ་དེ་བྱ་བའི་ཡུལ་རེད། དེ་རྩོད་པ་ཡོད་མ་རེད། རྩོད་མེད་རེད། གནམ་ལ་མདའ་འཕངས་ཟེར་དུས་དེ་ནི་ཨ་ནི་དེའི་ལ་དོན་དེ་རྣམ་དབྱེ་གཉིས་པ་ཡིན་ཏེ་རྣམ་དབྱེ་བཞི་པ་ཡིན་ལྟ་དུས། དེ་ནི་བྱ་བའི་ཡུལ་དེ་གནམ་ཡིན་ན་མ་གཏོགས་ཨ་ནི་གནམ་ལ་བརྟེན་ནས་དེ་ནི་བཤད་དགོས་དགོས་མེད་འགྲོ། དེ་འདྲ་ཡིན་ཙང་གནམ་བྱ་བའི་ཡུལ་རེད། ད་ལ་དེ་ག་རེ་རེད། དེ་ནི་ལ་དེ་ལ་དོན་རེད། རེད་བ། རྣམ་དབྱེ་གཉིས་པའི་རྐྱེན་ཟེར་ན་འདྲ། རྣམ་དབྱེ་གཉིས་པ་ལས་སུ་བྱ་བ་གི་ད་རྐྱེན་དེ་རེད། ཨོ་བཀྲ་ཤིས་ཀྱིས་གནམ་ལ། དེ་ཡར་སྟབས་ལ་ད་རྩོད་པ་མེད་པ་རེད། རེད་བ། ད་མདའ་ཟེར་དུས་མདའ་དེ་ག་རེ་རེད་ཟེར་ན། ད་འདི་ལྟར་རྟགས་འཇུག་གི་སྐབས་ཀྱི་དངོས་པོ་བདག་དང་དངོས་པོ་གཞན་གྱི་དབྱེ་བ་ཕྱེ་ཡོང་དུས། འཕང་བྱ་འཕེན་བྱེད་འཕངས་ཟིན་འཕོངས་ཤིག་ཟེར་དུས། འཕང་བྱའི་དངོས་པོ་མདའ་དངོས་པོ་གཞན་རེད། བྱ་བྱེད་ལས་གསུམ་གྱི་ནང་གི་ལས་ཡ་དེ་ནི་མདའ་རེད། བྱ་བའི་ཡུལ་ཟེར་ན་རྟགས་འཇུག་གི་སྐབས་ཀྱི་བྱ་བའི་ཡུལ་དེ། ད་འདི་གནམ་དེ་བྱ་བའི་ཡུལ་ཡིན་པ་ནང་བཞིན་མདའ་དེ་ཡང་བྱ་བའི་ཡུལ་ལ་ཕྱིན་པ་རེད། དེ་ལ་ད་དེ་འདྲའི་བྱས་ཙང་རེད་བ། བཀྲ་ཤིས་ཀྱིས་གནམ་ལ་མདའ་འཕངས་ཟེར་དུས་གནམ་ཡང་བྱ་བའི་ཡུལ་རེད། མདའ་བྱ་བའི་ཡུལ་རེད་ཟེར། དེ་རེད། ད་ག་རེད། གནམ་བྱ་བའི་ཡུལ་དེ་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་ཟེར་ཡ་དེ་གནམ་ལ་ལྟ་དགོས་ཀྱི་ཡོད་རེད། གནམ་ཁོ་རང་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། རྟགས་འཇུག་གི་སྐབས་ཀྱི་འཕང་བྱ་འཕེན་བྱེད་འཕངས་ཟིན་འཕོངས་ཤིག་ཟེར། དངོས་པོ་གཞན་ཟེར་ན་ཡང་འདྲ། བྱ་བྱེད་ལས་གསུམ་གྱི་ལས་ཟེར་ན་ཡང་འདྲ། བྱ་བའི་ཡུལ་ཟེར་ན་ཡང་འདྲ། དེ་ཨེ་ནི་མདའ་ཁོ་རང་ལ་གོ་དགོས་རེད། མདའ་འཕངས་པ་རེད་བ། མདའ་དེ་ནི་དངོས་པོ་བདག་གཞན་གཉིས་ཀྱི་ནང་ནས་དངོས་པོ་གཞན། བྱ་བྱེད་ལས་གསུམ་གྱི་ནང་ནས་ད་ལས་ཟེར་ཡ་དེ། འོ་དེ་རེད། ད་དེ་ནི་བཀྲ་ཤིས་ཀྱིས་གནམ་ལ་མདའ། ད་འཕངས་ཟེར་ཡ་ཅིག་འདུག་བ། གནམ་ལ་མདའ་འཕངས་ཟེར། འཕངས་དེ་བྱ་བྱེད་ཐ་དད་པའི་ནི་དུས་འདས་པའི་ཚིག་སྟོན་པ་ཅིག་རེད། ད་བྱ་བྱེད་ཐ་དད་པའི་འདས་ཚིག་ཅིག་རེད། འོ་ཡ། དེ་འདྲ་ཡིན་ཙང་ད་བཤད་མ་ཐག་པའི་རེད་བ། ད་རེས་བཤད་ཟིན་མ་ཐག་པའི་མདའ་དེ་དངོས་པོ་གཞན་ཡང་ཡིན་ལ། བྱ་བྱེད་ལས་གསུམ་གྱི་ལས་ཀྱང་ཡིན་པར་ཡིན་ཁར། ད་བྱ་བའི་ཡུལ་ཡང་རེད། ད་རེས་ཨ་ནི་དེ་རྣམས་མཁས་པའི་དབང་པོ་སྒྲ་སྡེ་དེ་རྣམས་གསུང་གི་ནང་ལ་ད་རེས་གོང་དུ་བཤད་སོང་བ། ཨ་ནི་སྒྲུབ་པར་བྱ་བའི་ཡུལ་ལ་ད་དངོས་པོ་གཞན་ཞིག་བརྗོད་ཡོད་པ་བརྗོད་པ་ཡིན་ཟེར། མཁས་པ་ཚང་མའི་འདོད་ཚུལ་དེ་རེད། བྱས་ཙང་བྱ་བྱེད་ལས་གསུམ་གྱི་དེ་ནི་ལས་ཀྱང་ཡིན་པར་ཡིན་པའི་ཁ་ལ་ད་བྱ་བའི་ཡུལ་ཡང་ཡིན། ཞེས་སྔ་འགྲེལ་ཕལ་མོ་ཆེའི་བཞེད་པ་མཐུན་པ་ཡིན། འོ་ད་རང་ཞོག་གི་གོང་དུ་བཤད་པ་ནང་བཞིན་སྔ་འགྲེལ་ཕལ་ཆེ་བའི་དེ་ནི་དེའི་འདོད་ཚུལ་དེ་མཐུན་པ་དེ་འདྲ་རེད། དེ་ལྟར་ན་ཟེར་དེ་འདྲ་ཡིན་ན་ཟེར་གོ་རེད། ད་དེ་ལྟར་ན་ཟེར་དེ་དེ་འདྲ་ཡིན་ན་བཤད་མ་ཐག་པའི་ ནམ་བྱ་བའི་ཡུལ་ཡིན་པ་ལྟར་ད་ཡང་བྱ་བའི་ཡུལ་དུ་བཟུང་ན། ད་བྱ་བའི་ཡུལ་གཉིས་ཡོད་པར་འགྱུར། དེ་རེད་བ་ད། ནམ་ནི་བྱ་བའི་ཡུལ་མ་རེད་ཟེར་མཁན་ཅིག་ཡིན་དགོས་མ་རེད། ད་བྱ་བའི་ཡུལ་ཡིན་པ་དེ་ནི། ད་མཁས་པ་མང་པོ་གི་དེ་ནི་བཞེད་པ་གཅིག་མཐུན་ཡོང་ཡོང་དུས། བྱས་ཙང་བྱ་བའི་ཡུལ་གཉིས་ཡོད་པར་འགྱུར། ཡང་དེ་ནི་ཡང་ཁ་ཅིག་ན་རེ་ཟེར། ད་དོགས་སློང་གི་དོགས་པ་ཀུན་སློང་གི་ཟུར་ཅིག་རེད། དོགས་སློང་གི་ཟུར། ཁ་ཅིག་གིས་ཟེར་ན། བྱེད་པོ་གཙོ་ཕལ་གཉིས་ཡོད་པ་དེར་བྱ་ཡུལ་ཡང་གཉིས་ཡོད་པར་འཐད་དམ་སྙམ་ན། ད་བྱེད་པ་པོ་ལ་ཡང་གཙོ་བོ་དང་ཕལ་བ་ཟེར་ཡ་ཞིག་འདུག་བ། དེ་འདྲ་ཡིན་ཙང་བྱ་བའི་ཡུལ་དེ་ལ་ཡང་གཅིག་བྱ་བའི་ཡུལ་གཙོ་བོ་རེད། གཅིག་བྱ་བའི་ཡུལ་ཕལ་བ་རེད་ཟེར་ན་འགྲིག་གི་ཡོད་དམ་མེད་དམ། དེ་འདྲ་སྙམ་ན། དེ་ནི་མི་འདྲ་སྟེ། དེ་གཉིས་རྩ་ནས་འདྲ་གི་མ་རེད་བ། བྱེད་པོ་དང་བྱེད་པ་གཉིས་ནི་ད་གཙོ་ཕལ་ཙམ་ནས་གང་ལྟར་བྱེད་པ་ཡིན་པས། རེད་བ། བྱེད་པ་པོ་ཤིང་འདི་གཅིག་ལ་ཆ་བཞག་ན་ཤིང་གཅོད་པ་པོ་དང་གཅོད་བྱེད་ཀྱི་སྟ་རེ་གཉིས་ཀ་གང་ལྟར་ད་གཙོ་བོ་དང་ཕལ་བ་ཙམ་གྱི་ཁྱད་མ་གཏོགས་གང་ལྟར་བྱེད་པ་རང་རེད་ཡོད་རེད། རེད་བ། བྱེད་པའི་ཁོངས་སུ་གཏང་གི་རེད། དེ་རྩོད་མེད་རེད། བྱེད་པ་ཡིན་པས་བྱ་བྱེད་ལས་གསུམ་དུ་དབྱེ་སྐབས་སུའང་ཟེར་ཏེ། དབྱེ་སྐབས་སུའང་བྱེད་ཅེས་པར་ད་གོ་ཆོག་ཡོད་རེད། བྱེད་ཟེར་ཡ་དེ་ནང་ལ་དེ་ནི་བྱེད་པ་པོ་དང་བྱེད་པ་གཉིས་ཀ་ཡོད་པ་དེ་རྩོད་མེད་རེད། རེད་བ། ཐེ་ཚོམ་མེད་པ་རེད། ཡིན་ན་ཡང་ད་ད་ཟེར་ཡ་དེ་ད་རྐྱང་པ་ལས་སུ་བཀོལ་དགོས་པ་ལས། ནམ་ནམ་ཡང་ལས་སུ་བཀོལ་མི་རུང་བས། ད་དེའི་སྐབས་སུ་དེ་ནི་བཀྲ་ཤིས་ཀྱིས་གནམ་ལ་མདའ་འཕངས་ཟེར་དུས་མདའ་རྐྱང་རྐྱང་དེ་ཨ་ནི་དེ་ནི་བྱ་བྱེད་ལས་གསུམ་གྱི་ནང་ནས་ལས་ཟེར་ན་དངོས་པོ་གཞན་ཟེར་ན་བྱ་བའི་ཡུལ་ཟེར་ན་བཀོལ་དགོས་ཀྱི་རེད་མ་གཏོགས། ནམ་དེ་ཨ་ནི་བྱ་བའི་ཡུལ་དེ་ནི་རྟགས་འཇུག་གི་སྐབས་ཀྱི་ལས་རེད་ཟེར་ཡང་འདྲ་པོ་དང་བྱ་བའི་ཡུལ་རེད་ཟེར་ཡང་འདྲ་པོ་དངོས་པོ་གཞན་རེད་ཟེར་དེ་ནམ་ཡང་ལས་སུ་བཀོལ་མི་རུང་བ་རེད། ཡིན་ཙང་། དེ་ནི་བཀོལ་མི་རུང་བའི་རྒྱུ་མཚན་ག་རེ་རེད་ཟེར་ན། འོ་ན་འཕང་བྱ་མདའ་རེད། འོ་ན་ནམ་ཡང་འཕང་བྱ་རེད་པས། དེ་གཉིས་གང་ལྟར་གཙོ་བོ་དང་ཕལ་བ་ཙམ་མ་གཏོགས་སུ་གྱུར་པའི་འཕང་བྱ་ཡིན་དགོས་ཀྱི་རེད་བ། གཅིག་འཕང་བྱ་གཙོ་བོ་ཡིན་དགོས་ཀྱི་རེད། གཅིག་འཕང་བྱ་དེ་ནི་ཕལ་བ་ཡིན་དགོས་ཀྱི་རེད། ད་ནམ་གཙོ་བོ་རེད། མདའ་གཙོ་བོ་རེད། འཕེན་རྒྱུ་གཙོ་བོ་དེ་དེ་འདྲ་མ་རེད་བ། འཕེན་རྒྱུ་མདའ་གཅིག་པོ་རེད་མ་གཏོགས་གཙོ་བོ་དེ་ནི་ཕལ་བ་གི་དབྱེ་བ་ཡོད་མ་རེད། མདའ་རྐྱང་པ་ལས་སུ་བཀོལ་དགོས་པ་ལས་ནམ་ནམ་ཡང་ལས་སུ་བཀོལ་མི་རུང་བས། གོ་བ་དེ་ལྟ་བུ་ལེན་མི་རིགས། འོ་དེ་འདྲའི་གི་གོ་བ་འདྲ་གལ་ཏེ་ལེན་མཁན་ཡོད་མེད་མི་ཤེས། གལ་ཏེ་གོ་བ་དེ་འདྲའི་བླངས་པ་ཡིན་ན་རྩ་བ་ནས་མི་འགྲིག། དེས་ན་རྒྱུ་མཚན་དེའི་ཕྱིར་ན། གཙོ་ཕལ་མིན་པའི་བྱ་བའི་ཡུལ་ཐ་དད་པ་གཉིས་ཡོད་པར་གྲུབ། བྱས་ཙང་གཙོ་བོ་དང་ཕལ་བ་མ་ཡིན་པའི་ད་བྱ་བའི་ཡུལ་ངོ་མ་གཅིག་གི་གཉིས་ཡོད་པ་དེ་ད་རེས་ཟེར་ཡ་དེ་རེད། ད་དངོས་དོན་གྱི་ཐོག་ནས་གྲུབ་པ་རེད། ཡོད་པ་མངོན་སུམ་གྱིས་གྲུབ་པ་རེད། དེ་ལ་སི་ཏུ་པཎ་ཆེན་གྱི་འགྲེལ་ཆེན་དུའང་། སི་ཏུའི་འགྲེལ་ཆེན་གྱི་ནང་ལ། བྱ་བའི་ཡུལ་གྱི་དངོས་པོ་སྒྲ་ནི་ཟེར་ཏེ། བསྒྲུབ་པར་བྱ་བ། བསྟན་པར་བྱ་བ། བསྐྱེད་པར་བྱ་བ། དབྱུང་བར་བྱ་བ། དེ་ནི་བསྒྲུབ་བྱ། བསྟན་བྱ། བསྐྱེད་བྱ། དབྱུང་བྱ་ཞེས་བྱ་བྱེད་ལས་གསུམ་གྱི་ནང་ཚན། ལས་ཀྱི་དངོས་པོ་ལ་བྱ་བའི་ཡུལ་གྱི་དངོས་པོ་ཞེས་གསལ་བོར་བསྟན་པ་དང་། ད་རེས་གོང་དུ་ཨ་ནི་མཁས་པའི་དབང་པོ་པྲ་ཏི་ཚང་གི་གསུང་གི་ནང་ལ་བསྟན་པ་ནང་བཞིན་གཅིག་གི་སི་ཏུའི་དེ་ནི་འགྲེལ་ཆེན་གྱི་ནང་ལ་གསལ་ཐག་ཆོད་རེད་བ། དངོས་པོ་ཞེས་གསལ་བོར་བསྟན་པ་དང་ཡང་། དཔེར་ན་སི་ཏུ་པཎ་ཆེན་གྱིས་དེ་འདྲ་ཞིག་ཡང་གསུངས་ཡོད་རེད། གཟུགས་ལ་ལྟ། ཤར་དུ་འགྲོ་ལྟ་བུའི་གཟུགས་དང་ཤར་རྣམས་ནི་ལྟ་བ་དང་འགྲོ་བ་རྣམས་བྱ་བ་འཇུག་པའི་ཡུལ་ཞེས་གསལ་བོར་བསྟན་པ་བཞིན། ནི་འདི་རེད། གཟུགས་དང་ཤར་གཉིས་ཀ་བྱ་བའི་ཡུལ་ཡིན་ཟེར། སི་ཏུ་པཎ་ཆེན་གྱིས་བསྟན་འདུག་བ། གཟུགས་དང་ཤར་རྣམས་ནི་ལྟ་བ་དང་འགྲོ་བ་རྣམས་བྱ་བ་འཇུག་པའི་ཡུལ། དེ་བྱ་བ་འཇུག་པའི་ཡུལ་ནི་བྱ་བའི་ཡུལ་རེད་བ། བྱ་བ་འཇུག་པའི་ཡུལ་ལ་བྱ་བའི་ཡུལ་ཟེར་གྱི་ཡོད་རེད་མི་ཟེར། གཞན་ག་རེ་དེ་ནི་བྱ་གསལ་བོར་བསྟན་པ་བཞིན། དེ་ནི་སྔ་འགྲེལ་ཕལ་མོ་ཆེས་ཀྱང་དེ་ནི་བྱ་ཡུལ་གཉིས་ཀྱི་དབྱེ་བ་དེ་ནི་གསལ་བོར་བསྟན་ཡོད་རེད། བྱ་བའི་ཡུལ་གཉིས་ཡོད་པ་དེ་གསལ་བོར་བསྟན་ཀྱང་། བསྟན་ཡོད་རེད་དེ། ཡིན་ན་ཡང་བྱ་ཡུལ་དེ་གཉིས་ཀྱི་དབྱེ་བ་ཞིབ་ཅིང་ཕྲ་བ་ཞིག་བསྟན་མེད་པ་མ་ཟད། ཙང་དེ་ནི་དོན་གྱི་ཆ་ནས་བྱ་ཡུལ་གཉིས་ཡོད་པ་བསྟན་ཡོད་རེད་དེ། བྱ་ཡུལ་གཉིས་ཀྱི་དབྱེ་བ་དེ་མི་འདྲ་བ་གི་ཁྱད་པར་གང་གང་གི་སྒང་ལ་ཡོད། ད་ཁོ་རང་ཚོ་ལ་ཁྱད་ཆོས་འདྲ་པོ་ག་རེ་ག་རེ་ཡོད་དེ་དབྱེ་བ་ཞིབ་ཅིང་ཕྲ་བ་ཞིག་ད་སྔོན་དེ་ནས་བསྟན་མེད་པ་མ་ཟད། བྱ་ཡུལ་གཉིས་ཡོད་པ་ཙམ་ཡང་བསྟན་མེད་པས། ད་དོན་གྱི་ཆ་ནས་དེ་ཚོ་བྱ་ཡུལ་གཉིས་ཡོད་པ་དེ་བསྟན་པ་མ་གཏོགས་བྱ་བའི་ཡུལ་གཉིས་ཡོད་རེད་ད་ཟེར་ཡ་ཙམ་གྱི་དེའི་ཚིག་ཙམ་ཡང་དེ་ནི་ད་བསྟན་མེད་པ་རེད། བསྟན་མེད་པ་ཡིན་ཙང་། འདིར་འདིའི་སྐོར་རགས་ཙམ་བཀོད་པ་ཡིན། འདིར་ཟེར་དུས་ད་ལྟ་གི་འཇུག་པའི་དཀའ་འགྲེལ་གནད་ཀྱི་སྒྲོན་མེ་འདིའི་ནང་ལ། བྱས་ཙང་འདིའི་སྐོར། འདིའི་སྐོར་ཟེར་ན་ག་རེ་རེད་ཟེར་ན། ད་རེས་བྱ་བའི་ཡུལ་གཉིས་ཡོད་པ་འདིའི་སྐོར་དེ་ད་རགས་བསྡུས་ཙམ་ཅིག་བཤད་པ་ཡིན། གོང་དུ་བཀོད་པའི་སུ་འབྲེལ་གྱི་དཔེར་བརྗོད། དཔེར་ན་གཟུགས་ལ་ལྟ་དང་ཤར་དུ་འགྲོ། ད་སི་ཏུའི་འགྲེལ་ཆེན་གྱི་ནང་ལ་གཟུགས་ལ་ལྟ་ཟེར་ཡ་དང་ཤར་དུ་འགྲོ་སོགས་ཀྱི་གཟུགས་དང་ཤར་ནི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དང་། རེད་བ། བསྐྱེད་བྱ་དང་དབྱུང་བྱ་བསྒྲུབ་བྱ་སོགས་ནི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན་པས། གལ་ཏེ་བྱ་ཡུལ་གཉིས་ཀྱི་དབྱེ་བ་མཐའ་གཅིག་ཏུ་འཇོག་དགོས་ཚེ། བྱ་ཡུལ་གཉིས་ལ་མིང་དེ་ལྟར་འདོགས་རིགས་མིན་དང་། ད་དེ་ང་རང་གི་ལྟ་ཚུལ་ཅིག་རེད། ང་རང་རང་གི་ལྟ་ཚུལ་ལས་ད་དེ་རེད་ནི་དེ། བྱ་ཡུལ་གཉིས་ཡོད་པ་དེ་ད་མངོན་སུམ་དུ་ཁོ་རང་གྲུབ་པ་རེད། མངོན་སུམ་ཚད་མས་གྲུབ་པ་རེད། དེ་འདྲ་ཡིན་ཙང་ད་བྱ་ཡུལ་གཅིག་ལས་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ། དཔེར་ན་གཟུགས་ལ་ལྟ་ཤར་དང་ཤར་དུ་འགྲོ་ཟེར་ཡ་འདྲ་པོ་ཡིན་ན། གཟུགས་དང་ཤར་དེ་རྫས། ད་ཨ་ནི་གཅིག་བྱ་བའི་ཡུལ་རེད། བྱ་བའི་ཡུལ་རེད་དེ་བྱ་བའི་ཡུལ་དེ་ལ་ད་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཟེར་ཡ་གཅིག་རེད་བ། ཡང་ན་དེ་ནས་ཨ་ནི་རྟགས་འཇུག་གི་སྐབས་ཀྱི་བསྐྱེད་བྱ་གི་ཤིང་དང་དབྱུང་བྱ་གི་དོན་དང་བསྒྲུབ་བྱའི་དོན་སོགས་ལ་ཡང་བྱ་བའི་ཡུལ་རེད་དེ། ཡིན་ན་ཡང་དེ་ལ་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཟེར། དེ་འདྲའི་སྲིད་ཨ་ནི་བྱ་ཡུལ་གཉིས་ཀྱི་དབྱེ་བ་དེ་ཡིན་གཅིག་མིན་གཅིག་བྱ་ཡུལ་གཉིས་ཀྱི་དབྱེ་བ་མཐའ་གཅིག་ཏུ་འཇོག་དགོས་ཀྱི་ཡོད་ན། དེ་འདྲའི་མིང་དེ་འདྲའི་བཏགས་ན་འགྲིག་གི་ཡོད་དམ་མེད་ན། རེད་བ། དེ་ཡང་ང་རང་གིས་ཁ་ཚོན་བྱེད་ཐུབ་ཀྱི་མི་འདུག་ཡང་ན། གོང་དུ་ཁོ་བོ་ཟེར་དུས་ད་གོང་དུ་ང་རང་རང་གི་དེ་ན་དཔེ་བརྗོད་ཀྱི་ནང་ལ་བཀྲ་ཤིས་ཀྱིས་གནམ་ལ་མདའ་འཕངས་ཞེས་པ་ལྟ་བུའི་སྐབས་སུ་ད་བཀྲ་ཤིས་འདི་ག་རེ་རེད་ཟེར་ན། བྱེད་པ་པོ་རེད། ད་འདི་པོ་ཞིག་ཆད་འདུག་ཨ། བྱེད་པ་དང་མ་རེད། བྱེད་པ་པོ་དང་། ཀྱིས་རྣམ་དབྱེ་གསུམ་པའི་རྐྱེན། གནམ་བྱ་བའི་ཡུལ། ལ་རྣམ་དབྱེ་གཉིས་པའི་རྐྱེན། མདའ་ནི་ལས། ད་མདའ་ལ་བྱ་བའི་ཡུལ་ཟེར་ཡ་དེ་བཤད་དགོས་ཡ་གལ་མི་འདུག་བྱ་བྱེད་ལས་གསུམ་གྱི་ནང་ནས་ལས་རེད། རེད་བ། བྱས་ཙང་དེ་ཡིན་ཙང་རྟགས་འཇུག་གི་སྐབས་ན་བྱ་བའི་ཡུལ་ཟེར་ཡ་དེ་ནི་བཤད་དགོས་ཡ་མེད་པ་བྱས་ནས། རྟགས་འཇུག་གི་སྐབས་ཀྱི་དངོས་པོ་གཞན་དང་ལས་གཉིས་ཀ་དོན་གཅིག་ལ་བཞག་མདའ་ནི་ལས། འཕངས་ནི་བྱ་བྱེད་ཐ་དད་པའི་དུས་འདས་པ་ཞེས་བཀྲལ་ན། ད་མཐའ་མའི་སྐྱོན་ལྡན་དག་གིས་དག་པར་མཛོད། ད་དེ་འདྲའི་བྱས་ནས་དེ་ནི་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་འགྲིག་གི་འདུག་འགྲིག་གི་མི་འདུག་རེད་བ། དེ་ནི་མཁས་པའི་དབང་པོ་རྣམ་དཔྱོད་དང་ལྡན་པ་དག་གིས་དེ་ལས་ཨ་ནི་བརྟག་དཔྱད་གནང་རོགས་གནང་། གང་ལྟར་མ་ལྟར་ཨ་ནི་ད་ནི་འདི་ང་རང་ཚོས་ཕར་སྦས་ཡ་དང་གབ་ཡ་གང་ཡོད་པ་མ་རེད། བྱ་བའི་ཡུལ་གཉིས་དེ་དུས་རྒྱུན་དུ་ཐོན་ཡོང་གི་ཡོད་རེད། ད་དེ་རིང་སློབ་མ་ཚོ་ལ་ཕར་ངོ་སྤྲོད་ཅིག་བྱེད་པའི་སྐབས་ལ་རེད་བ། འདི་བསམ་ཞིང་མ་འགྲིག་པ་ཞིག་གི་གཏམ་བཤད་ཐུབ་མི་འདུག་སློབ་མ་ཚོས་ཡ་དེ་མགོ་རྙོག་རོགས་ཞིག་མི་ཟེར། མེད་པ་དེ་འདྲ་རེད། དེ་འདྲ་ཡིན་ཙང་དེ་ལ་བརྟག་དཔྱད་གནང་རོགས་གནང་། དེ་བཞིན་བཀྲ་ཤིས་ཀྱིས་ཁང་པའི་ནང་དུ་ཡི་གེ་འབྲི་ལྟ་བུར་མཚོན་ན། རེད་བ། བཀྲ་ཤིས་དེ་བྱེད་པ་པོ་རེད། ཀྱིས་རྣམ་དབྱེ་གསུམ་པའི་རྐྱེན་རེད། ཁང་པ་དེ་ག་རེ་རེད་ཟེར་ན་ད་བྱ་བའི་ཡུལ་རེད་ཟེར་ན་ད་རེད་ཡོད་མ་རེད་ཨ། ཁང་པ་དེ་སློབ་སྦྱོང་བྱེད་པའི་གནས་སམ་རྟེན་རེད། རྟེན་རེད། ད་དུ་ག་རེ་རེད། ད་རྣམ་དབྱེ་བདུན་པའི་རྐྱེན་ཆགས་པ་རེད། བཀྲ་ཤིས་ཀྱིས་གནམ་ལ་མདའ་འཕངས་དང་དེ་ནི་རེད་བ། བཀྲ་ཤིས་ཀྱིས་ཁང་པའི་ནང་དུ་ཡི་གེ་འབྲི་གཉིས་གཉིས་དེ་བས་གཅིག་རྣམ་དབྱེ་གཉིས་པའི་དེ་ནི་དཔེ་བརྗོད་རེད། གཅིག་རྣམ་དབྱེ་བདུན་པའི་དཔེ་བརྗོད་རེད་བ། ཁང་པ་སློབ་སྦྱོང་བྱེད་པའི་གནས་སམ་རྟེན་དུ་རྣམ་དབྱེ་བདུན་པའི་རྐྱེན། ཡི་གེ་དངོས་པོ་གཞན་རྣམས་ལས། འབྲི་བྱ་བ་སྟེ། བྱེད་ལས་ཀྱི་བྱ་བྱེད་ལས་གསུམ་གྱི་ནང་ཚན་བྱ་ཞེས་པ་བསྟན་པ་ཡིན། འབྲི་ཟེར་དུས་དེར་འ་འབའ་ར་བཏགས་འབྲ་གི་གུ་འབྲི་ཟེར་ན་འབྲི་བར་བྱེད་ཟེར་ཡ་གི་བྱེད་པ་པོ་ལས་རེད་བ་འདི། བྱེད་ལས་འབྲི་དེ་ནི་བྱ་བ་སྟེ། བྱེད་ལས་ཀྱི་བྱ་བྱེད་ལས་གསུམ་གྱི་ནང་གི་བྱ་གི་ཚབ་དེ་ལ་བྱེད་ལས་ཡོང་ནས་བྱེད་ལས་ཁོ་རང་གི་བྱ་ཞེས་ཡ་དེ་བསྟན་པ་རེད། ལེགས་བཤད་ལྗོན་དབང་ལས། དེ་ནི་ཨ་ནི། དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེས་གསུངས་པའི་ལེགས་བཤད་ལྗོན་དབང་གི་ནང་ལ་ག་རེ་གསུངས་པ་ཟེར། གང་ཞིག་གང་ལ་བརྟེན་པའང་གནས་དང་ཡོད་པའི་དོན་ཙམ་ལས། བྱ་བ་གཏན་ནས་མི་བྱེད་པ་རྣམ་དབྱེ་བདུན་པ་བསྟན་ནས་ཏེ། དཔེར་ན་སྟེང་དུ་མེ་ཡོད་ལྟར་ཞེས་པའི་ད་དེ་གསུངས་ཡོད་རེད་བ། གསུངས་ཡོད་དེ་ཞེས་པའི་ད་བྱ་བ་གཏན་ནས་མི་བྱེད་ཟེར་དེ་ནི། དབྱངས་ཅན་གྲུབ་པའི་རྡོ་རྗེས་གསུངས་ཡ་དེ་མི་བྱེད་པ་ཟེར་བའི་དེའི་གོ་དོན་དེ། དཔེར་ན། རྣམ་དབྱེ་བདུན་པའི་རྐྱེན་གྱི་འོག་ལ། རྣམ་དབྱེ་བདུན་པའི་རྐྱེན་གྱི་འོག་ཏུ་ད་བྱ་བའི་ཚིག་ཙམ་ཡང་དེ་ནི་ཡོང་མི་རིགས་པར། དེ་འདོད་མཁན་མང་པོ་ཞིག་འདུག་རེད་བ། མི་མང་པོ་ཞིག་གིས་ད་དེ་རྣམ་དབྱེ་བདུན་པའི་རྐྱེན་སུ་ར་རི་དུ་ན་ལ་དུ་དེ་བདུན་པོའི་འོག་ལ་ནི་བྱ་ཚིག་ཁོ་རང་ཡོང་ན་འགྲིག་གི་མ་རེད། ག་རེ་རེད་ཟེར་ན། དེ་ནི་དབྱངས་ཅན་གྲུབ་པའི་རྡོ་རྗེས། སྦྱོང་བ་གི་ནང་ལ་བྱ་བ་གཏན་ནས་མི་བྱེད་པ་རྣམ་དབྱེ་བདུན་པ་བསྟན་ནས་དེ་ཟེར། དེ་འདྲ་གསུངས་འདུག་ཟེར་གོ་བ་དེ་འདྲ་ལེན་མཁན་ནི་མི་མང་པོ་འདུག་ཡིན་ན་ཡང་དེ་ལ་ང་རང་རང་གི་ལྟ་སྟངས་རེད་བ། ང་རང་རང་གི་ལྟ་སྟངས་དེ། དེ་ནི་དེ་ལྟར་མིན་ཞིང་ཟེར། ང་རང་གི་ལྟ་སྟངས་བཤད་ན། བྱེད་པོ་གང་གིས་བྱ་བའི་ཡུལ་གང་ལ་བྱ་བ་མི་བྱེད་པའི་དོན་ཡིན། ཁོང་གིས་བྱ་བ་གཏན་ནས་མི་བྱེད་ཟེར་ཡ་དེ། བྱེད་པོ་གང་ཡང་རུང་བ་ཞིག་གིས་བྱ་བའི་ཡུལ་གང་ཡང་རུང་བ་ལ་བྱ་བ་མི་བྱེད་པའི་དོན་དེ་གསུངས་པ་རེད་མ་གཏོགས། བྱ་བའི་ཚིག་ཙམ་ཡང་ཡོད་མི་ཆོག་པའི་དོན་རྩ་ནས་ག་ནས་ཡིན་མ་རེད། རེད་བ། ད་བྱ་བའི་ཚིག་ཙམ་ཡང་ཡོང་མི་ཆོག་ཟེར་མཁན་གྱི་དེ་ནི་འདོད་ཚུལ་དེ་ངས་བལྟས་ན་མ་འགྲིག་པ་ཞིག་རེད། དེ་ནས་འོ་ན་ལེགས་བཤད་ལྗོན་དབང་གི་ནང་གི་དེ་མ་འགྲིག་པ་རེད་ཟེར་ན། དེ་མ་འགྲིག་པ་མ་རེད། ལེགས་བཤད་ལྗོན་དབང་གི་གསུང་ཡ་དེ་རེད་བ། བྱེད་པ་པོ་གང་ཡང་རུང་བ་ཞིག་གིས་བྱ་བའི་ཡུལ་ལ་བྱ་བ་གཏན་ནས་མི་བྱེད་གསུང་གི་ཡོད་རེད་མ་གཏོགས། བྱ་ཚིག་གཏན་ནས་ཡོང་མི་ཆོག་ཟེར་ཡ་གི་དེའི་དོན་དག་རྩ་ནས་མ་རེད། དེས་ན་ཟེར་དེ་དེ་འདྲ་ཡིན་ཙང་། སུམ་འགྲེལ་དུའང་། སུམ་འགྲེལ་འགྲེལ་ཆེན་གྱི་ནང་ལ་ཡང་དཔེར་ན་གཡུལ་དུ་བསད། གཡུལ་དུ་གོ་བགོས། དེ་གསུངས་འདུག་བ། དེ་ནི་ལེགས་བཤད་ལྗོན་པའི་དབང་པོ་ཨ་ནི་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་སི་ཏུ་པཎ་ཆེན་གྱི་དེ་ནི་རྗེས་འབྲང་ཐུན་མོང་མ་ཡིན་པ་ཞིག་རེད། མཁས་པའི་དབང་པོ་བསམ་གྱིས་མི་ཁྱབ་པ་ཞིག་རེད། རེད་བ། ཁོང་གིས་དེ་འདྲའི་གསུང་གི་མ་རེད། རེད་བ། དཔེར་ན་སུམ་འགྲེལ་ཁོ་རང་གི་ནང་ལ་གཡུལ་དུ་བསད་ཟེར་དེ་ད་དམག་ས་ལ་བསད་པ་རེད། བསད་ཟེར་ན་བྱ་བའི་ཚིག་རེད། བྱ་བའི་ཚིག་ཡིན་པ་མ་ཟད་བྱ་བྱེད་ཐ་དད་པ་རེད། གཡུལ་དུ་གོ་བགོས་ཟེར་དེ་བགོས་ཟེར་ཡ་དེ་དེ་ནི་དེ་བྱ་བྱེད་ཐ་དད་པ་རེད། བྱ་ཚིག་ཡིན་པ་དེ་ལྷག་གི་བྱ་བྱེད་ཐ་དད་པ་སོགས་ཐ་དད་པའི་ལས་ཚིག་ཅི་རིགས་འབྱུང་མོད། ད་དེའི་ཡུལ་ཡང་བསད་པ་དང་བགོས་པའི་གནས་ཙམ་སྟོན་པ་ལས་བྱ་བའི་ཡུལ་མིན་པས་སོ། བྱས་ཙང་དེའི་སྐབས་སུ་དེ་ནི་སི་ཏུ་པཎ་ཆེན་གྱིས་དེ་ཚེ་རྣམ་དབྱེ་བདུན་པའི་དཔེར་བརྗོད་ལས་ནི་གཡུལ་དུ་བསད་དང་གཡུལ་དུ་གོ་བགོས་ཟེར་བཀོད་པ་དེ་གྱིས་དེ་བྱ་བའི་ཡུལ་མ་རེད། དེ་ཨ་ནི་བསད་པ་དང་བགོས་པའི་གནས་དང་ཙམ་ཡིན་ན་ད་དེ་འདྲའི་ཡུལ་ཙམ་སྟོན་པའི་དེ་འདྲའི་རེད་ཟེར། ཡུལ་མིན་པས་སོ། གོང་དུ་བཀོད་པའི་སུམ་འགྲེལ་གྱི་རྣམ་དབྱེ་གཉིས་པའི་དཔེར་བརྗོད། ཡང་གཟུགས་ལ་ལྟ་ཤར་དུ་འགྲོ་གཉིས་ཀྱིས་གཟུགས་དང་ཤར་གཉིས་ཀ་བྱ་བ་འཇུག་པའི་ཡུལ་ཞེས་གསུངས་ནའང་། ད་དེ་ལ་བྱ་བ་འཇུག་པའི་ཡུལ་ཟེར་དེ་ན་གསུངས་ཡོད་རེད། རེད་བ། སི་ཏུ་པཎ་ཆེན་གྱིས་གཟུགས་དང་ཤར་དེ་ཁོ་རང་རང་གི་འགྲེལ་ཆེན་ན། ཡུལ་ཞེས་གསུངས་ནའང་ཞིབ་ཏུ་བརྟགས་ཚེ་དེ་གཉིས་ལ་ཁྱད་ཆེ་སྟེ། ད་ང་རང་རང་གི་རེད་བ། རྨོངས་འཆར་གྱི་ཐོག་ནས་དེ་ནི་འདི་བརྟག་དཔྱད་ཞིབ་འཇུག་ཞིབ་ཏུ་བརྟག་དཔྱད་བྱེད་ཡོང་དུས་གཟུགས་ལ་ལྟ་དང་ཤར་དུ་འགྲོ་གཉིས་དེ་ལ་ཁྱད་པར་ཆེན་པོ་འདུག་ག་རེ་འདུག་ཟེར་ན། གཟུགས་དེ་ལ་དོན་གྱི་རྣམ་དབྱེ་འཆད་པའི་སྐབས་ཀྱི་བྱ་བའི་ཡུལ་ཡིན་པ་མ་ཟད། རེད་བ། ད་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་ཟེར་དེ་རེ་ཞིག་བཤད་ཀྱི་ཡོད་བ། འོ་དེ་ལྟར་ཡིན་ད་ཡིན། གཟུགས་ལ་ལྟ་ཟེར་དེ་གཟུགས་བྱ་བའི་ཡུལ་ཅིག་རེད་བ། ཡིན་པ་མ་ཟད་ད་བྱ་བྱེད་ལས་གསུམ་བྱེད་སྐབས་ཀྱི་ཡང་དངོས་པོ་བདག་གཞན། དངོས་པོ་གཞན་རྣམས་ལས་ཀྱང་གཟུགས་ཉིད་ལས་གཞན་དུ་མི་དམིགས་ལ། ད་རྟགས་འཇུག་གི་སྐབས་ཀྱི་དཔེར་ན་བལྟ་བྱ། བལྟ་བྱའི་བལྟས་ཟིན་ལྟོས་ཤིག་ཟེར་ཡ་གི་བལྟ་བྱ་དེ་གཟུགས་མ་གཏོགས་ནི་གཞན་གང་མེད་བ། སུམ་ཅུ་པའི་སྐབས་ཀྱི་གཟུགས་ལ་ལྟ་ཟེར་དེ་བྱ་བའི་ཡུལ་དེ་གཟུགས་རེད་ཡོད་རེད། རྟགས་འཇུག་གི་སྐབས་ཀྱི་བལྟ་བྱ་བལྟ་བྱའི་བལྟས་ཟིན་ལྟོས་ཤིག་ཟེར་བཤད་ཡོང་དེ་བལྟ་བྱ་གཟུགས་རེད། རེད་བ། དེ་ཡིན་ན་ཨ་ནི་བྱ་བའི་ཡུལ་གཅིག་མ་གཏོགས་མེད་པ་ཆགས་སོང་བ། ད་ཏག་ཏག་འགྲིག་གི་འདུག་བ། སུམ་ཅུ་པའི་བྱ་བའི་ཡུལ་དང་རྟགས་འཇུག་གི་བྱ་བའི་ཡུལ་ཟེར་ཡ་གི་དབྱེ་བ་ཕྱེ་དགོས་ཡ་མི་འདུག་བ། བྱས་ཙང་གཟུགས་ཉིད་ལས་གཞན་དུ་མི་དམིགས་ལ། ད་ཤར་ད་དེ་འདྲ་མ་རེད་ཡ། གཟུགས་ལ་ལྟ་དེ་དེ་འདྲ་ཞིག་རེད། ཡིན་ན་ཡང་ཤར་དེ་དེ་འདྲ་མ་རེད། ཤར་ནི་ལ་དོན་གྱི་རྣམ་དབྱེ་འཆད་སྐབས་ཀྱི་བྱ་བ་འཇུག་པའི་ཡུལ་ཡིན་ཡང་། ཤར་དུ་འགྲོ་ཟེར་དེ་ད་སུམ་ཅུ་པའི་སྐབས་ཀྱི་རེད་བ། ལ་དོན་འཇུག་ས་གི་དེ་ནི་འཇུག་ཡུལ་གྱི་སྐབས་ཀྱི་དེ་བྱ་བའི་འཇུག་ཡུལ་དེ་ད་ཤར་དེ་རེད། ཤར་དེ་བྱ་བའི་ཡུལ་རེད་ཟེར་གི་རེད། རེད་བ། རྩོད་མེད་རེད། རེད་དེ་བྱ་བྱེད་ལས་གསུམ་བྱ་སྐབས་ཀྱི་དངོས་པོ་གཞན་ཟེར་ཡ་ཡང་ནི་བྱ་བྱེད་ལས་གསུམ་གྱི་ལས་སུ་ནམ་ཡང་གོ་མི་རུང་། རེད་བ། ཤར་དེ་ཨ་ནི་དེ་ནི་འགྲོ་བྱ་འགྲོ་བྱེད་ཟེར་དུས་དེ་ནི་འགྲོ་བྱ་ཤར་དེ་ཟེར་ལབ་ན་ག་ནས་འགྲིག་གི་རེད། རེད་བ། དེ་རྩ་ནས་འགྲིག་གི་ཡོད་མ་རེད། བྱ་བྱེད་ལས་གསུམ་བྱེད་སྐབས་ཀྱི་དངོས་པོ་གཞན་རྣམས་བྱ་བྱེད་ལས་གསུམ་གྱི་ལས་སུ་ནམ་ཡང་གོ་མི་རུང་སྟེ། ཤར་འགྲོ་ཡུལ་ཡིན་པ་ལས་འགྲོ་བྱ་མིན་ཞིང་། དེ་ནི་ཨ་ནི་དེ་གཅིག་པ་ཡིན་ན་དེ་ནི་ཤར་དུ་འགྲོ་བྱ་ཡིན་དགོས་ཀྱི་རེད། ད་དེ་ཡང་དེ་ནི་གཏན་ནས་ཡོང་མི་སྲིད་པ་ཅིག་རེད། འགྲོ་བྱ་དེ་སུ་རེད་ཟེར་ན་འགྲོ་བ་པོ་ཉིད་ལས་གཞན་དུ་མེད་པས་སོ། འགྲོ་བྱ་དེ་འགྲོ་བ་པོ་ཁོ་རང་མ་གཏོགས་གཞན་དུ་མེད་པ་རེད། དེ་ནི་བྱ་བྱེད་ཐ་མི་དད་པའི་དོན་དག་ཅིག་དང་ཐ་དད་པའི་གནད་དོན་གྱི་ཐོག་ནས་དབྱེ་བ་ཕྱེ་ཡོང་གི་ཡོད་རེད་བ། གཟུགས་ནི་དེ་ལྟར་མིན་པར་ལྟ་ཡུལ་ཡིན་ལ་བལྟ་བྱའང་གཟུགས་ཡིན་པས་སོ། ད་དངོས་གནས་ཞིབ་ཏུ་བསམ་བློ་བཏང་ན། ད་སི་ཏུ་པཎ་ཆེན་གྱི་རྣམ་དབྱེ་གཉིས་པའི་དཔེར་བརྗོད་ལ་གཟུགས་ལ་ལྟ་སྟེ་ཤར་དུ་འགྲོ། དེ་གཉིས་གཉིས་ཀ་བཀོད་ཡོད་རེད། རེད་དེ། དེ་ལས་ཡང་ཞིབ་ཕྲའི་ཐོག་ནས་བསམ་བློ་བཏང་ན། ད་དེ་མི་འདྲ་ཡ་གི་ཁྱད་པར་དེ་འདྲ་ཞིག་འདུག་ད་དེ་ཡིན་དང་མིན། ད་དེ་ནི་ཞིབ་ཏུ་དགོངས་པ་བཞེས་ན་ནི་དེ་གསལ་པོ་མཁྱེན་གྱི་རེད་བ། གཟུགས་ལ་ལྟ་ཞེས་ལྟ་བ་པོ་ཤུགས་བསྟན་དང་། ཡང་ན་རེད་བ། ཡང་ན་གཟུགས་ལ་ལྟ་ཞེས་དེ་ལྟ་བ་པོ་ཤུགས་བསྟན་དང་། བལྟ་བྱ་ངོ་བོ་གཟུགས་མིན་པར། ད་འོ་ན་གཟུགས་ངོ་མ་མ་རེད། གཟུགས་ཀྱི་རྣམ་པ་བཟང་ངན་སོགས་དང་། གཟུགས་ནི་ལ་དོན་འཆད་སྐབས་ཀྱི་བྱ་བ་འཇུག་པའི་ཡུལ་ཞེས་བརྗོད་ན་འཐད་མིན། ད་དེ་འདྲའི་ བརྟག་དཔྱད་བྱེད་དགོས་ཀྱི་རེད་ཟེར། ཡང་ན་དེ་འདྲའི་འདྲ་རེད་པས། གལ་ཏེ་གཟུགས་ལ་ལྟ་ཞེས་པར་ལ་དོན་འཇུག་ཀྱང་། བལྟ་བྱའང་གཟུགས་ཉིད་ཡིན་ཞེ་ན། འོ་ད་གཟུགས་ལ་ལྟ་ཟེར་དུས་དེ་ནི་ལ་དོན་འཇུག་གི་རེད་ཡ། དེ་ནི་གཟུགས་ཡིན་ལ། དེ་ནི་བལྟ་བྱ་ཡང་གཟུགས་རང་ཡིན་ཟེར་ན་རེད་བ། གཟུགས་ཀྱི་ཁ་དོག་བཟང་ངན་ལ་སོགས་པ་མེད་གཟུགས་ཡིན་ཟེར་ན། འོ་ན་ཤིང་གཅོད་ལྟ་བུ་ལ་ཤིང་ལ་གཅོད་ཅེས་འཇུག་དགོས་ཏེ། ད་དེ་འདྲ་ཡིན་ན་འོ་ན་ཤིང་གཅོད་ཟེར་དེ་ཤིང་ལ་གཅོད་ཟེར་འཇུག་མི་ཆོག་ཡ་ག་རེ་ཡོད་རེད། རེད་བ། བལྟ་བྱ་གཟུགས་ཡིན་ན། རེད་བ། འདི་ན་ནི་བལྟ་བྱའི་གཟུགས་ལ་ལ་དོན་འཇུག་ན་གཅད་བྱའི་ཤིང་ལ་ལ་དོན་མི་འཇུག་པའི་རྒྱུ་མཚན་ཅི་ཞིག་ཡིན། ད་དེ་ལས་ཡང་འདི་ནི་དགོངས་པ་བཞེས་རྒྱུ་གཅིག་འདུག་བ། རེད་བ། ཞིབ་ཕྲའི་བསམ་བློ་བཏང་ན་ང་རང་ཚོ། ད་ང་ཚོ་ཤིང་གཅོད་ཟེར་གི་རེད། རེད་བ། གཟུགས་ལ་ལྟ་ཟེར་གི་རེད། རེད་དེ་ཡིན་ནི་དོན་དག་བྱས་ན་བལྟ་བྱ་གཟུགས་རེད། རེད་བ། གཅད་བྱ་ཤིང་རེད། ད་བལྟ་བྱའི་གཟུགས་ལ་ལ་དོན་འཇུག་ཆོག་གི་ཡོད་རེད། གཅད་བྱའི་ཤིང་ལ་ལ་དོན་འཇུག་མི་ཆོག་འཇུག་གི་ཡོད་མ་རེད། ད་དེ་གཉིས་ཀྱི་ཁྱད་པར་དེ་བསམ་བློ་བཏང་དགོས་ཡ་ཞིག་རེད་པ། གཅད་བྱའི་ཤིང་ལ་ལ་དོན་མི་འཇུག་པའི་རྒྱུ་མཚན་ཅི་ཞིག་ཡོད། ད་འོ་ན་ཁྱེད་རང་གིས་དེའི་སྐབས་སུ་འདིར་ཅིག་བཤད་དགོས་ཡ་དེ་ག་རེ་རེད་ཟེར་ན། འདིར་དེ་ལྟར་བཤད་དགོས་དོན་ནི། གཅད་བྱ་ཐ་དད་པའི་དངོས་པོ་གཞན་ལ་སྤྱིར་བཏང་བྱས་ན་ལ་དོན་མི་འཇུག་ཀྱང་། ད་གཅད་བྱ་ཐ་དད་པ་ཡིན་པའི་དངོས་པོ་གཞན་ལ་སྤྱིར་བཏང་བྱས་ན་ལ་དོན་འཇུག་གི་ཡོད་མ་རེད། རེད་བ། དཔེར་ན་ཇ་འཐུང་ཟེར་གི་རེད་མི་ཚད་ཇ་ལ་འཐུང་ཟེར་གི་མ་རེད་བ། ཤིང་གཅོད་ཟེར་གི་རེད་མི་ཚད་ཤིང་ལ་གཅོད་ཟེར་གི་མ་རེད་བ། སྤྱིར་བཏང་བྱས་ན་ལ་དོན་མི་འཇུག་ཀྱང་། གོང་དུ་བཤད་མ་ཐག་པའི་གཟུགས་ལ་ལྟ། སྒྲ་ལ་ཉན། དྲི་ལ་སྣོམ་སོགས་ཆེས་ཉུང་ཤས་ཀྱི་དངོས་པོ་གཞན་ལ་ལ་དོན་འགྲོ་ཚུལ་ཡོད་པའང་ཤེས་དགོས་པ་ཡིན་ཟེར། འོ་སྐབས་འདི་ལ་ངས་འདི་འདྲ་ཞིག་བཤད་དགོས་ཡ་གི་རྒྱུ་མཚན་འདི། དམིགས་ཡུལ་ཟེར་ན་འདྲ། རྒྱུ་མཚན་ཟེར་ན་ཡང་འདྲ། སྤྱིར་བཏང་གཅད་བྱ་ཐ་དད་པའི་ནི་བྱ་བའི་ཡུལ་ལ་ལ་དོན་དེ་ང་རང་ཚོ་བོད་ཀྱི་སྐད་ཡིག་གཉིས་ཀའི་ནང་ལ་མི་འཇུག་པ་ཞིག་རེད། ཡིན་ན་ཡང་དེ་ལ་ཉུང་ཉུང་ཞིག་ལ་ད་འཇུག་གི་ཡོད་རེད། དཔེར་ན་གཟུགས་ལ་ལྟ། གཟུགས་ལ་ལྟ་ཟེར་ལ་དོན་ཡོད་རེད། བལྟ་བྱ་ཡང་གཟུགས་རེད། རེད་བ། དྲི་ལ་སྣོམ་ཟེར་གི་ཡོད་རེད། བསྣམ་བྱ་དྲི་རེད་བ། སྒྲ་ལ་ཉན་ཟེར་གི་རེད། མཉན་བྱ་སྒྲ་རེད་བ། དེ་འདྲའི་གི་ད་དེ་ཡང་ཉུང་ཉུང་ཞིག་རེད་བ། ཆེས་ཉུང་ཤས་ཀྱི་དངོས་པོ་གཞན་ལ་ཡང་ད་དངོས་པོ་གཞན་ལ་ལ་དོན་འགྲོ་ཚུལ་ཡོད་པའང་ཤེས་དགོས་པ། འོ་འདི་ཤེས་དགོས་ཡ་གི་ཆེད་དུ་ནི་ཕྲན་བུའི་ཞིབ་ཕྲ་ཡིན་པའི་ཁུལ་བྱས་ནས་ཨ་ནི་ཞུས་པ་རེད། ཞུས་པ་ཡིན་མ་གཏོགས་གཞན་རྒྱུ་མཚན་གང་ཡོད་མ་རེད། ཡང་འགའ་ཞིག་གིས། ཡང་ཁ་ཤས་ཀྱིས་ཟེར་ན་བྱེད་པོ་དང་ལས་གཉིས་ངོ་བོ་གཅིག་པའི་བྱེད་པོ་ལ་རྣམ་དབྱེ་གསུམ་པའི་རྐྱེན་སྦྱར་བའང་ཡོད་དེ། དཔེར་ན་བཀྲ་ཤིས་ཀྱིས་ཁྲོམ་ལ་ཕྱིན་དང་། ད་དེ་གོང་དུ་ཡང་ངས་ཟུར་ཙམ་བཤད་པ་ཡིན། རེད་བ། མི་ཁ་ཤས་ཀྱིས་ཟེར་ན་ད་བྱེད་པོ་དང་ལས་གཉིས་ངོ་བོ་གཅིག་པའི་བྱེད་པོ་ལ་རྣམ་དབྱེ་གསུམ་པའི་རྐྱེན་སྦྱར་བཞག་པ་དེ་འདྲ་ཡང་འདུག་མཐོང་རྒྱུ་འདུག་དཔེར་ན་ཨ་ནི་བཀྲ་ཤིས་ཀྱིས་ཁྲོམ་ལ་ཕྱིན་ཟེར་ཡང་འདྲ་པོ། ངས་སློབ་གྲྭར་ཕྱིན་པ་ཡིན་ཟེར་ཡང་འདྲ་པོ། བློ་བཟང་གིས་དམག་སར་བསྐྱོད་པ་རེད་ལྟ་བུའི། ད་བཀྲ་ཤིས་དང་ང་བློ་བཟང་བཅས་ལ་རྣམ་དབྱེ་གསུམ་པའི་རྐྱེན་སྦྱར་བ་དེ་འདྲའི་མཐོང་རྒྱུ་འདུག་ཁ་ནས་སྐད་ཆ་བཤད་དུས་ཁ་སང་ངས་ཅིག་ཞུས་པ་ཡིན། རེད་བ། ངས་ཁྲོམ་ལ་ཕྱིན་ཆོག་ཟེར་ཡང་འདྲ་པོ། ད་དེ་འདྲའི་བཤད་ཀྱི་ཡོད་རེད་བ། བྱས་ཙང་དེ་འདྲའི་ཨ་ནི་བློ་བཟང་བཅས་ལ་རྣམ་དབྱེ་གསུམ་པའི་རྐྱེན་སྦྱར་བ་དེའི་གཞན་དོན་ལ་བརྟགས་ན་ཟེར་དུས། ད་ཁོ་དེ་ལ་རྣམ་དབྱེ་གསུམ་པ་ཅིག་སྦྱར་དགོས་ཡ་གི་དེ་ནི་ཁོ་རང་གི་གཞན་དོན་ཟེར་ན་ཡང་འདྲ། འདོད་དོན་ཟེར་ན་ཡང་འདྲ། འདོད་ཚུལ་ཟེར་ན་ཡང་འདྲ། དེ་ལ་བརྟགས་ན་དེ་ཧ་གོ་བདེ་པོ་ཅིག་འདུག་ག་རེ་རེད་ཟེར་ན་བཀྲ་ཤིས་དང་ང་། ཨོ་ཡ། དེ་ནས་བཀྲ་ཤིས་དང་ང་གཉིས་ཡིན་ན། ཁྲོམ་ལ་འགྲོ་བ་པོ་བཀྲ་ཤིས་ཡིན་པ་དང་། སློབ་གྲྭར་འགྲོ་བ་པོ་ང་ཡིན་པ། ད་ག་ནང་བཞིན་དམག་ས་ལ་བསྐྱོད་པ་པོ་བློ་བཟང་ཡིན་པས། ད་དེ་གསུམ་དེ་ལས་འགྲོ་བ་པོ་དང་བསྐྱོད་པ་པོ་ཡིན་ཙང་། དེ་ནི་རྣམ་དབྱེ་གསུམ་པའི་རྐྱེན་སྦྱར་ཆོག་གི་རེད། དེ་འདྲའི་སྙམ་པ་ཙམ་ལས། ད་ཁོའི་གཞན་དོན་ནི་ད་དེ་རིགས་ཤིག་བསམ་དགོས་ཡ་རེད་བ། བློ་བཟང་དང་ང་དང་བཀྲ་ཤིས་དེ་གྱིས་དེ་དེ་ནི་ཁྲོམ་དང་དམག་ས་ལ་འགྲོ་བ་པོ་དང་བསྐྱོད་པ་པོ་ཡིན་ཙང་། ད་དེ་རིང་ནི་རྣམ་དབྱེ་གསུམ་པ་སྦྱར་ལོས་ཆོག་བསམ། དེ་འདྲའི་བསམ་པ་ཙམ་ལས་ད་གཞན་པའི་རྒྱུ་མཚན་ནི་ཅི་ཡང་མ་མཆིས། ད་རྒྱུ་མཚན་གཞན་ག་གེ་ཡོད་མ་རེད་བ། མི་དེ་ལས་ཁོ་རང་ནས་སྐད་ཆ་དྲིས་ནས། རྣམ་དབྱེ་གསུམ་པ་སྒྲོན་མཁན་གྱི་མི་དེ་ལས་ཁྱེད་རང་ལ་རྒྱུ་མཚན་གང་ཡོད་ཟེར་ལབ་ན། ནི་རྒྱུ་མཚན་དེ་མ་གཏོགས་ནི་ཁོ་ལ་བཤད་ཡ་ག་གེ་ཡོད་མ་རེད། ཡ་ད་དེ་འདྲ་ཡིན་ན། དེ་ལྟ་ན་ཟེར་དེ་འདྲ་ཡིན་ན། བཀྲ་ཤིས་དང་ང་བློ་བཟང་རྣམས་ད་འགྲོ་བ་པོ་དང་བསྐྱོད་པ་པོ་ད་ཡིན་དུ་ཆུག་ཀྱང་ཟེར་ཏེ་ད་དེ་ལྟར་རེད། ཡིན་དུ་ཆུག་ཟེར་དུས་དེ་དེ་ད་རེད་ཟེར། འགྲོ་བ་པོ་དང་བསྐྱོད་པ་པོ་རེད་དེ། ཡིན་ན་ཡང་། ད་ནི་འགྲོ་བྱ་དང་བསྐྱོད་བྱའང་ཟེར་ཏེ་འགྲོ་བ་པོ་དང་འགྲོ་བ་པོ་མ་ཟད། འགྲོ་བྱ་དང་བསྐྱོད་བྱའང་ཟེར་འང་སྒྲ་དེ་བསྡུས་པ་རེད། དེ་གསུམ་ལས་གཞན་པའི་དངོས་པོ་ཅི་ཞིག་ཡོད་ཟེར་ཏེ། ད་འགྲོ་བྱ་ཟེར་ན་འདྲ། བསྐྱོད་བྱ་ཟེར་ན་ཡང་འདྲ། གོང་དུ་བཤད་པའི་བཀྲ་ཤིས་དང་ང་དང་བློ་བཟང་གསུམ་མ་གཏོགས་དེ་ནས་གཞན་པའི་དངོས་པོ་ལོགས་སུ་ད་སྟོན་ཡ་ཁྱེད་རང་ལ་ག་རེ་ཡོད། དངོས་པོ་ཅི་ཞིག་ཡོད། གལ་ཏེ། འཇོག་ན་ཟེར་ནི་མ་རེད། དེ་ཡི་གེ་དེ་ནོར་ར་རེད་ཨ། དེ་ཕྲེང་འོག་གི་འཇོག་དང་སྟེང་མ་གི་འཇོག་གཉིས་ནོར་ར་རེད། གལ་ཏེ་ཡོད་ན་ཟེར་གི་ཡོད་རེད་ཨ། འདི་པར་རྒྱག་དེ་ནོར་ར་རེད། གལ་ཏེ་ཡོད་ན། རེད་པ། འགྲོ་བ་པོ་བཀྲ་ཤིས་རེད། འགྲོ་བྱ་ཡང་བཀྲ་ཤིས་མ་ཡིན་པའི་གཞན་དག་ཅིག་ཁྱེད་རང་ལ་ཡོད་ན། འདིའོ་ཞེས་འཇོག་རིགས་ཀྱང་བཞག་པ་མ་མཐོང་། ཨ་ནི་དེ་རེད། འགྲོ་བ་པོ་བཀྲ་ཤིས་རེད། འགྲོ་བྱ་ཨ་ནི་གཞན་ཞིག་རེད་ཟེར་ད་བཞག་དགོས་ཀྱི་ཡོད་རེད། དེ་འདྲའི་བཞག་པའི་རིགས་ཡང་ད་སྔོན་ཡིན་ན་ག་གེ་མཐོང་མ་སོང་། གལ་ཏེ་འཇོག་རྒྱུ་མེད་ན་ནི། རེད། ད་སྐྱོབ་བྱ་དང་འགྲོ་བྱ། ཨ་ནི་གཞན་ཞིག་བཀྲ་ཤིས་དང་ང་དང་བློ་བཟང་ལས་གཞན་དུ་གྱུར་པ་ཞིག་འཇོག་རྒྱུ་མེད་ན་ནི། དེ་ནི་བྱེད་པོ་དང་ལས་གཉིས་ངོ་བོ་གཅིག་ཡིན་པའི་ལས་ཚིག་བྱེད་པོ་དང་ལས་གཉིས་ངོ་བོ་གཅིག་ཡིན་པའི་ལས་ཚིག་ཟེར་དུས་ད་ཚིག་རིང་པོ་ཞིག་བཤད་པ་མ་གཏོགས་གང་ལྟར་བྱ་བྱེད་ཐ་མི་དད་པ་ཟེར་གྱི་ཡོད་རེད། ཨོ་ཡ། བྱེད་པོ་དང་ལས་གཉིས་ངོ་བོ་གཅིག་ཡིན་པའི་ལས་ཚིག་ཀུན་ལ་ཟེར་དུས་བྱ་བྱེད་ཐ་མི་དད་པའི་ལས་ཚིག་ཀུན་ལ་ཟེར་ཡ་དེ་རེད། དེ་ནས་རྣམ་དབྱེ་གསུམ་པའི་རྐྱེན་ཁྱབ་མཉམ་དུ་འཇུག་དགོས་པ་རེད། ད་འོ་ན་བྱ་བྱེད་ཐ་མི་དད་པ་ཚང་མ་ལོ་ལ་འཇུག་དགོས་རེད་བ། རྒྱུ་མཚན་གཞན་འཇོག་རྒྱུ་མེད་ན། དེ་ནི་རྣམ་དབྱེ་གསུམ་པའི་རྐྱེན་འདི་གང་ག་ལོ་ལ་འདྲ་འདྲ་བྱས་ནས་ཁྱབ་མཉམ་དུ་འཇུག་དགོས་པ་ལས། འཇུག་དགོས་པ་མ་གཏོགས། དེའི་ནང་ནས་ཆེས་ཉུང་ཤས་ཤིག་ལ་འཇུག་རིགས་པའི་རྒྱུ་མཚན་དམིགས་བསལ་བ་གང་ཡང་མེད། སྤྱིར་བྱ་བྱེད་ཐ་མི་དད་པའི་རིགས་ལ་རྣམ་དབྱེ་གསུམ་པ་མི་འཇུག་པ་གང་ཞིག་ལ། དེའི་ནང་ནས་ད་ཆེས་ཉུང་ཤས་ཤིག་ལ་ཨ་ནི་རྣམ་དབྱེ་གསུམ་པ་བྱེད་སྒྲ་འཇུག་པའི་དེ་ནི་འཇུག་རིགས་པའམ་འཇུག་ཆོག་པའམ་འཇུག་འོས་པའི་རྒྱུ་མཚན་ད་དམིགས་བསལ་བ་དེ་ག་གེ་ཡོད་མ་རེད། ད་ཡང་ཁོས་ཟེར་ནས་གལ་ཏེ་ཀུན་ལ་ཁྱབ་མཉམ་དུ་འཇུག་པར་འདོད་ཅེ་ན། ད་ཁོས་ཟེར་དུས་རེད་བ། བྱ་བྱེད་ཐ་མི་དད་པ་ཀུན་ལ་བཀྲ་ཤིས་དང་ང་དང་བློ་བཟང་ལ་རྣམ་དབྱེ་གསུམ་པར་སྦྱར་བ་ནང་བཞིན་གང་ག་ལོ་ལ་དེ་སྦྱར་ཆོག་རེད་ཟེར་ན། གལ་ཏེ་ཀུན་ལ་ཁྱབ་མཉམ་དུ་འཇུག་པར་འདོད་ཅེ་ན། འོ་ན། ད་ཕར་ལན་རྒྱག་པ་རེད། བཀྲ་ཤིས་སྐྱེས་པ་དང་བཀྲ་ཤིས་ན་བ། བཀྲ་ཤིས་རྒས་པ་སོགས་ལའང་། རེད་བ། ཁྱེད་ལྟར་ན། ད་ཁྱོད་ཀྱི་ལུགས་ལྟར་དུ་བྱས་ན་བཀྲ་ཤིས་ཀྱིས་སྐྱེས་པ། བཀྲ་ཤིས་ཀྱིས་ན་བ། བཀྲ་ཤིས་ཀྱིས་རྒས་པ་སོགས་ད་མི་འདོད་བཞིན་དུ་ཁས་ལེན་དགོས་ཏེ། ད་དེ་རང་ད་ཁྱེད་རང་གི་འདོད་མདོག་ཁ་པོ་མ་རེད། རེད་བ། བཀྲ་ཤིས་ན་བ་ཟེར་ན་མ་གཏོགས་བཀྲ་ཤིས་ཀྱིས་ན་བ་ད་ཟེར་གི་མ་རེད་དེ། དེ་ཡིན་ན་ཡང་དེ་ནི་ཁྱེད་རང་གི་བྱ་བྱེད་ཐ་མི་དད་པ་ཚང་མ་ལོ་ལ་ཨ་ནི་བྱེད་སྒྲ་ཁྱབ་མཉམ་དུ་འཇུག་པ་ཁས་ལེན་གི་ཡོད་ཡིན་ན། དེ་ནི་ཁྱེད་རང་གི་མི་འདོད་བཞིན་དུ་ད་དེ་ཁས་ལེན་དགོས་བྱེད་ཀྱི་རེད། ཁས་ལེན་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཁས་ལེན་དགོས་ཏེ་ཟེར་གཏན་ཚིགས་འདྲེན་པའི་རབ་བྱེད་སྦྱར། ད་གཏན་ཚིགས་ག་རེ་བཤད་ཀྱི་ཡོད་ཟེར་ན། བཀྲ་ཤིས་ཀྱིས་ཕྱིན་པ་དང་བཀྲ་ཤིས་ཀྱིས་སྐྱེ་བ་སོགས་ནི་གཅིག་མཚུངས་ཡིན་པས་སོ། ད་ལྟ་ཕྱིན་པ་དང་སྐྱེ་བ་གཉིས་ཀ་བྱ་བྱེད་ཐ་མི་དད་པ་རེད། རེད་བ། དེ་ནི་ཨ་ནི་ཕྱིན་པ་ལ་དེ་ནི་བྱེད་སྒྲ་སྦྱར་དགོས་ཡ་དང་སྐྱེ་བ་ལ་སྦྱར་མི་དགོས་ཡ་གི་རྒྱུ་མཚན་ག་གེ་བཤད་ཡ་ཡོད་མ་རེད། རེད་བ། སོགས་ནི་གཅིག་མཚུངས་ཡིན་པས་སོ། ད་འོ་ན་ཨ་ནི་ག་འདྲ་ཞིག་འབྲི་དགོས་ཀྱི་རེད་ཟེར་བ། ད་གོང་གི་འབྲི་སྟངས་མ་འགྲིག་པ་ཡིན་ན། འགྲིག་པ་དེ་ག་འདྲ་ཞིག་དགོས་རེད་ཟེར་ན། དེ་དག་དགག་པར་འདོད་ན། གོང་དུ་བཀོད་པའི་དཔེ་བརྗོད་དེ་དག་ད་དགག་བྱ་མ་ནོར་བ་ཅིག་དགོས་ཀྱི་ཡོད་ན། བཀྲ་ཤིས་ཁྲོམ་ལ་ཕྱིན་དང་བཀྲ་ཤིས་སྐྱེས་པ། བཀྲ་ཤིས་ན་བ། བཀྲ་ཤིས་རྒས་པ་སོགས་འབྲི་དགོས། འོ་དེ་གཅིག་ཁྱབ་མཉམ་བྱས་ནས་བཀྲ་ཤིས་ཁྲོམ་ལ་ཕྱིན་ཟེར་དགོས་ཀྱི་རེད་མ་གཏོགས་བཀྲ་ཤིས་ཀྱིས་ཁྲོམ་ལ་ཕྱིན་ཟེར་རྒྱུ་ཡོད་མ་རེད། ད་ག་ནང་བཞིན་བཀྲ་ཤིས་སྐྱེས་པ། བཀྲ་ཤིས་ན་བ། བཀྲ་ཤིས་རྒས་པ་སོགས་འབྲི་དགོས། དེ་ལྟར་བྲིས་ན་ཟེར། འོ་དེ་འདུག་སེ་བྱས་ནས་བྲིས་པ་ཡིན་ན། དེ་ནི་བོད་ཀྱི་སྐད་ཡིག་བྱིངས་དང་མཐུན་བཞིན་དུ། ད་བོད་ཀྱི་སྐད་ཡིག་ཡི་གེ་ནང་ནས་ད་གཅིག་གི་ས་ཁུལ་རེ་ཟུང་ཙམ་མ་ཡིན་པའི་བོད་སྐད་དང་བོད་ཡིག་བྱིངས་དང་ཟེར་དུས་ད་སྤྱི་དང་མཐུན་པ་ཟེར། བྱིངས་ཟེར་དུས་སྤྱི་དང་མཐུན་པ། སྤྱི་དང་མཐུན་བཞིན་དུ། ད་ཕྱིན་དང་འགྲོ་སོགས་ཆེས་ཉུང་ཤས་ཤིག་ལ་ཨུ་ཚུགས་ཀྱིས་བྱེད་སྒྲ་སྦྱར་བ་ནི། རེད་བ། ད་དེ་ག་རེ་རེད་ཟེར་ན། ཡང་ན་ཕལ་སྐད་ཉི་ཚེ་བའམ། ཡང་ན་མ་དག་རྒྱུན་འབྱམས་ཀྱི་རྗེས་སུ་སྙེག་པ་ཙམ་ལས་དགོས་པ་ཅི་ཡང་མ་མཐོང་། རེད་བ། དེའི་ནང་ནས་ཁ་ཤས་ཤིག་ལ་ཨ་ནི་བྱེད་སྒྲ་སྦྱར་ཡ་དེ། ཡང་ན་ནི་སོ་སོའི་ལུང་པ་གི་དེ་ནི་སྐད་རེད་བ། ཕལ་སྐད། སོ་སོའི་ལུང་པ་ཁུག་ཀྱོག་རེ་རེ་གི་ཕལ་སྐད་ད་ཉི་ཚེ་བ། དེ་འདྲ་ཅིག་ལས། ད་ཉི་ཚེ་བ་ཟེར་དེ་མཚན་ཉིད་དང་ལྡན་པ་མ་ཡིན་པ། བོད་སྤྱིའི་སྐད་མ་ཡིན་པ་རེད་བ། ད་ཙམ་པོ་བ་ཟེར་ན་ཉི་ཚེ་བ་ཟེར་ན་དེ་འདྲའི་ཅིག་ཡང་ན་ནི་སྔན་ཆད་ཨ་ནི་ཅིག་གི་དབང་ཡོད་པ་དང་སྐད་གྲགས་ཡོད་པ་མི་ཁ་ཤས་ཀྱིས་དེ་འདྲའི་ཅིག་བྲིས་པ་དེ། ཨ་ནི་རྗེས་སུ་ཚང་མ་དེའི་རྗེས་སུ་འབྲངས་ནས། དེ་ནི་མ་དག་རྒྱུན་འབྱམས་ཀྱི་རྗེས་སུ་སྙེག་པ་ཙམ་ལས། མ་དག་རྒྱུན་འབྱམས་ཀྱི་རྗེས་སུ་ཕྱིན་པ་ཟེར་ན་འདྲ། སྙེག་པ་ཟེར་ན་ཡང་འདྲ་ཙམ་ལས་དགོས་པ་ཅི་ཡང་མ་མཐོང་ཟེར། དེ་འདྲའི་ཅིག་ནི། དེ་ལ་བྱེད་སྒྲ་སྦྱར་ཡ་དེ་ལ་དགོས་པ་ག་གེ་ཡོད་པ་མ་མཐོང་། ད་ཡིན་ན་ཡང་འདི་ཨེ་ནི་གནད་འགག་ཐུག་ས་ནི། ད་འདི་ཨེ་ནི་ག་འདྲས་སེ་ཨེ་ནི་དེ་འདྲ་ཡིན་ན། ད་འདི་ནོར་བ་ཡོང་དགོས་ཡ་གི་གནད་འགག་ཐུག་ས་འདྲ་པོ་གཙོ་བོ་ག་རེ་རེད་ཟེར་ན། བྱེད་པོ་དང་བྱ་བའམ། བྱེད་པ་དང་བྱ་བའི་ལས་ཀྱི་ཚིག་ཡོད་ན་བྱེད་སྒྲ་ཐོབ་པ་དང་། ལས་ཀྱི་ཚིག་མེད་ན་བྱེད་སྒྲ་མི་ཐོབ་པའི་གནད་ཀ་འདི་ཤེས་དགོས་པ་རང་ལ་ཐུག་པ་ཡིན། འོ་ད་འདི་གནད་འགག་ཐུག་ས་དེ་རེད་བ། བྱེད་པོ་དང་བྱ་བའམ། བྱེད་པ་དང་བྱ་བའི་ལས་ཀྱི་ཚིག་ཡོད་ན། ཨ་ནི་བྱེད་སྒྲ་ཐོབ་པ་དང་། ལས་ཀྱི་ཚིག་མེད་ན་བྱེད་སྒྲ་མི་ཐོབ་པའི་གནད་ཀ་འདི་ཤེས་དགོས་པ་རང་ལ་ཐུག་པ་ཡིན་ཟེར་ཏེ། ད་འདི་ག་རེ་ཟེར་གྱི་ཡོད་རེད་ཟེར་ན། དོན་དུ་དངོས་པོ་བདག་གཞན་གཉིས་ཀྱི་དབྱེ་བ་དང་ནི་གསལ་པོ་བྱས་ནས་ཕྱེ་གི་ཡོད་ན། དེ་ནི་བྱེད་སྒྲ་ཐོབ་ཀྱི་ཡོད་པ་དང་། དངོས་པོ་བདག་གཞན་གཉིས་ཀྱི་དབྱེ་བ་མེད་པ། བྱེད་པོ་དང་བྱ་བ་གཉིས་ངོ་བོ་གཅིག་ཡིན་པའི་རིགས་ལ་དེ་ནི་བྱེད་སྒྲ་མི་ཐོབ་པ། འདིའི་ཨ་ནི་གནད་འགག་ཐུག་ས་དེ་དེ་ལ་ཐུག་གི་ཡོད་རེད། དེའི་དབྱེ་བ་ཕྱེ་ཤེས་དང་མ་ཤེས་དེ་རང་ལ་ཐུག་པ་ཡིན། ཨོ་ད་དེ་རེད། དེ་ཡར་སྟོབས་དགོས་ད། སྔོན་འཇུག་རྟགས་ཀྱི་འཇུག་པའི་སྤྱི་སྡོམ་གྱི་ས་བཅད་ཆེན་པོ་གསུམ་གྱི་ནང་ནས་ད་མིང་གཞིའི་ཡི་གེ་སྤྱིའི་རྟགས་ཀྱི་དབྱེ་བ་གཅིག་དེ་ནས་སྔོན་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་དེ་གཉིས་ཀ་དེ་ཡང་གཅིག་གི་ཚར། ད་དེ་རིང་གསུམ་པ་རྗེས་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་ལ། ད་རྗེས་འཇུག་བཅུ་གི་རྟགས་ཀྱི་འཇུག་པ་ཞིག་བཤད་དགོས་ཀྱི་རེད་བ། སྤྱི་སྡོམ་གྱི་ས་བཅད་ཆེན་པོ་གསུམ་གྱི་ནང་ནས་ད་ཨང་གསུམ་པ་དེ་རེད། རྗེས་འཇུག་གི་རྟགས་ཀྱི་འཇུག་པ་བཤད་པ་ལ་ད་ཡང་ནང་གསེས་གཉིས་ཡོད་རེད། རྟགས་སོ་སོར་ངོས་འཛིན་པ་དང་དེའི་འཇུག་པ་རྒྱས་པར་འཆད་པའོ། དེ་ས་བཅད་གཉིས་ཀྱི་དང་པོ་རྟགས་སོ་སོར་ངོས་འཛིན་པ་ལ་རེད་བ། དེ་ནས་རྗེས་འཇུག་བཅུ་ཐམ་པ་ལ་སྤྱིར་རྟགས་གསུམ་དུ་དབྱེ་བ་དང་། རྗེས་འཇུག་བཅུ་ལ་སྤྱིར་རྟགས་གསུམ་དུ་དབྱེ་བ་དང་། ནང་གསེས་བརྒྱད་དུ་དབྱེ་བ་ཡང་གཉིས་ཡོད་རེད། གཉིས་ལས་དང་པོ་ནི་ཟེར་ཏེ། ད་རྗེས་འཇུག་བཅུ་ལ་རྟགས་གསུམ་དུ་དབྱེ་བ་དེ་ག་འདྲ་ཞིག་རེད་ཟེར་ན། རྗེས་སུ་འཇུག་པའི་ཡི་གེ་བཅུ་ལས། ག་ད་བ་ས་བཞི། ཨ་ནི་རྗེས་འཇུག་གི་ཕོ་ཡིག་དང་། དེ་ང་མ་འ་གསུམ་དེ་རྗེས་འཇུག་གི་མོ། ན་ར་ལ་གསུམ་ནི་རྗེས་འཇུག་གི་མ་ནིང་ངོ་། ག་ད་བ་ས་བཞི་ནི་ཕོ། ང་མ་འ་གསུམ་མོ། ན་ར་ལ་གསུམ་མ་ནིང་། དེ་འདྲའི་གི་དབྱེ་བ་ཕྱེ་གི་ཡོད། སྤྱིར་རྟགས་གསུམ་རྒྱག་དུས། རྟགས་གསུམ་རེད་པ། ཕོ་ཡི་རྟགས། མོ་ཡི་རྟགས། མ་ནིང་གི་རྟགས། རྗེས་འཇུག་བཅུ་ལ་རྟགས་གསུམ་རྒྱག་རེད། ད་དེ་རྒྱག་ཡ་ད་སྟབས་བདེ་པོ་ཞིག་རེད། ཁ་ནས་བཤད་དུས་སྟབས་བདེ་པོ་ཞིག་རེད། རེད་བ། ཡིན་ན་ཡང་དེ་ལྟར་རྗེས་འཇུག་བཅུ་ལ་ཕོ་མོ་མ་ནིང་གསུམ་དུ་དབྱེ་བའི་རྒྱུ་མཚན་དེ་ཤེས་ཡ་དེ་གལ་ཆེ་གི་རེད་བ། རྒྱུ་མཚན་དེ་ག་འདྲ་ཞིག་རེད་ཟེར་ན། རྒྱུ་མཚན་ནི་རྗེས་འཇུག་རྣམས་མིང་གཞིའི་ཡི་གེ་གང་ལ་ཞུགས་པ་ལས། ད་མིང་གཞིའི་ཡི་གེ་གང་དང་གང་ཡིན་ན། གང་ཟེར་དུས་སྤྱི་སྒྲ་རེད་བ། བྱེ་བྲག་དམིགས་སུ་མ་བཟུང་བ་བྱས་ནས། མིང་གཞིའི་ཡི་གེ་གང་ལ་ཞུགས་ཡོང་པའི་ཚེ་ན། ཞུགས་པ་ལས་དེ་ནས་བརྗོད་པའི་སྒྲ་ཞིག་ཡོད་རེད། དེ་ནས་བརྗོད་པའི་སྒྲ་གི་སྒྲ་གདངས་དེ་དྲག་པ་དང་ཞན་པ། བར་མ། སྒྲ་དྲག་པ་ཡིན་ན་ད་ཕོ་ཟེར་གི་ཡོད་རེད། ཞན་པ་དེ་མོ་ཟེར། བར་མ་དེ་ལ་མ་ནིང་ཟེར། བྱས་ཙང་དྲག་ཞན་བར་མར་འགྱུར་བའི་ཆ་ནས་བཞག་པའོ། ག་རེ་བཞག་པ། བྱས་ཙང་ཕོ། མོ། མ་ནིང་ཟེར་རྣམ་པར་དབྱེ་བ་ཞོག་ཡ་དེ་རྒྱུ་མཚན་དེ་འདྲ་ཅིག་ལ་བརྟེན་ནས་བཞག་པ་ཡིན་པ་ཤེས་དགོས་ཀྱི་རེད། དེ་གས་ནི་རྗེས་འཇུག་བཅུ་ལ་སྤྱིར་རྟགས་གསུམ་དུ་དབྱེ་བ་ཟེར་ཡ་དེ་དེ་གི་ཚར། ད་གཉིས་པ་འཇུག་པ་རྒྱས་པར་བཤད་པ་ལ། ད་རྗེས་འཇུག་བཅུ་ལ་རྟགས་ཨ་ནི་དེ་ནི་འཇུག་པ་དེ་རྒྱས་པར་བཤད་ན། རྒྱས་པར་བཤད་པ་ལ་དང་པོ་སྒྲ་ཡི་འཇུག་ཚུལ་ཞིག་ཡོད་རེད། སྒྲ་ཡི་འཇུག་ཚུལ། ནི་ནང་གསེས་བརྒྱད་དུ་དབྱེ་བ་ནི་ཟེར་བ། རྗེས་འཇུག་གི་ཕོ་ག་ཡིག་ལ་ཡང་འཇུག་ས་ཡིག་ཞུགས་པ། ར་ག་ས་རག་ཟེར་ཡ་འདྲ་པོ་ཞིག་ཡིན་ན། ཨ་ནི་བ་དེ་རྗེས་འཇུག་དེ་ག་རེད། ག་ཕོ་ཡིག་རེད། དེ་ནས་ཡང་འཇུག་དེ་ས་རེད། ས་ཡ་ད་ག་རེད། ག་ད་བ་ས་བཞི་རྣམས་ཕོ་རེད། རེད་བ། ད་རྗེས་འཇུག་ཕོ་ལ་ཡང་འཇུག་ས་ཞུགས་འོང་དུས་དེ་རེད། དེ་འདྲའི་ལྟ་བུ་ནི་ད་སྐྱེས་བུ་རབ་ཟེར་གི་རེད། ཕོ་ལ་གསུམ་གོ་ན་ནི་ཕོ་ཟེར་ན་སྐྱེས་བུ་ཟེར་ན་འདིའི་སྐབས་སུ་དོན་དག་གཅིག་པ་གོ་དགོས་རེད་བ། ཕོ་རབ་ཟེར་ན་འདྲ། སྐྱེས་བུ་རབ་ཟེར་ན་ཡང་འདྲ། དེ་རེད། དེ་བཞིན་རྗེས་འཇུག་བ་ལ། རྗེས་འཇུག་གི་ཕོ་ཡིག་བ་ལ། དེ་ནས་ཡང་རྗེས་འཇུག་གི་ཕོ་ཡིག་ས་དེ་ཡང་འཇུག་ལ་ཞུགས་ཡོང་དུས་ར་བ་ས་རབ་ཟེར་འདི་བྱས་ན། དེ་ནི་ལྟ་བུ་ནི་སྐྱེས་བུ་འབྲིང་དང་། སྐྱེས་བུ་འབྲིང་ཟེར་ནས་འདྲ། ད་ཕོ་གི་ནང་ནས་ཕོ་འབྲིང་ཟེར་དེ་འདྲ་ཞིག་རེད། ད་གསུམ་པ་དེ་ག་རེ་རེད་ཟེར་ན། ག་དང་བ་གཉིས་ཀྱི་མཐའ་ལ། ག་བ་གཉིས་ཀྱི་མཐར་ཟེར། རྗེས་འཇུག་ག་དང་རྗེས་འཇུག་བ་གཉིས་ཀྱི་མཐའ་ལ་ཡང་འཇུག་མ་ཞུགས་པ། ཡང་འཇུག་མེད་པ། དཔེར་ན་ལ་ག་ལག་ཟེར་ཏེ་ཡང་འཇུག་ཡོད་མ་རེད་རེད་བ། ག་དེ་ད་ཕོ་རེད། ག་བ་གབ་ཟེར་ཏེ། བ་དེ་ཕོ་རེད་དེ་ཡང་འཇུག་མེད་པ་རེད། དེ་ལྟ་བུ་དེ། ལྟ་བུ་དང་ཟེར་ཏེ། ད་སྐྱེས་བུ་ཐ་མ་དེ་ལས་རིགས་མི་འདྲ་བ་གཉིས་ཡོད་རེད། བྱས་ཙང་ག་དང་བ་གཉིས་ལ་ཡང་འཇུག་མེད་པ་དེ་དང་། རྗེས་འཇུག་ད་དང་ས་ཡི་མཐའ་ཅན། དཔེར་ན་ད་ཡི་མཐའ་ཅན་ན་ད་ནད། ན་ས་ནད། དེ་ད་དང་ས་གཉིས་ཀ་རྗེས་འཇུག་བཅུའི་ནང་ནས་ཕོ་ཡིག་རེད། ལྟ་བུ་ནི་སྐྱེས་བུ་ཐ་མའོ། འོ་ད་སྐྱེས་བུ་ཐ་མ་དེ་ལ་རིགས་མི་འདྲ་བ་བཞི་ཡོད་རེད་བ། རིགས་མི་འདྲ་བ་བཞི་རེད། ག་དང་བ་ལ་ཡང་འཇུག་མེད་པ་ཞིག་དང་། རྗེས་འཇུག་ད་དང་ས་ཡིན་པ། དེ་འདྲ་ཞིག་གི་རིགས་གཉིས་དེ་རེད། དེ་ལ་ཡང་སྐྱེས་བུ་ཐ་མ་ཟེར་གྱི་ཡོད་རེད། འོ་ད་དེ་འདྲ་བྱས་ནས་བཤད་དུས་ཟེར། དེ་ལྟར་བཤད་པས་ཟེར། དེ་འདྲ་བྱས་ནས་བཤད་པས་གྲགས་པ་ཕོ་ལ་ནང་གསེས་ཀྱིས། ད་གྲགས་པ་ཕོ་ཟེར་ཏེ་ཕོ་དེ་གང་ལྟར་དུ་ནི་གྲགས་པ་རང་རེད། གྲགས་པ་དང་ཞེན་པ་དང་ཟེར་ཡོང་དུས་ད་གྲགས་པ་རེད། ཡིན་ན་ཡང་གྲགས་པ་ཕོ་ལ་ནང་གསེས་ཀྱིས་ཡང་གྲགས་པ་གཅིག་དང་ཞེན་པ་གཅིག་བར་མ་དེ་གསུམ་དུ་དབྱེ་བ་དང་། ད་གྲགས་པ་ཕོ་ལ་ཡང་དེ་ནི་ནང་གསེས་ཀྱི་རབ་འབྲིང་གསུམ་ཕྱེ་ཡོང་དུས་སྐྱེས་བུ་རབ། དེ་ནི་ར་ག་ས་རབ་འདྲ་ཅིག་ཡིན་ན། དེ་ནི་གྲགས་པ་རེད། གྲགས་པའི་གྲགས་པ་རེད་རེད་བ། དེ་ནི་རབ་འདྲ་ཞིག་ཡིན་ན་ད་གྲགས་པའི་བར་མ་རེད། དེ་མ་ཡིན་པའི་ལག་གབ་ནད་ནད་དེ་འདྲ་ཞིག་ཡིན་ན་ད་གྲགས་པའི་ཐ་མ་རེད། སྤྱིར་བཏང་གསུམ་ཆ་ལོ་དེ་ནི་སྐྱེས་བུ་རབ་རེད་རེད་བ། རེད། གྲགས་པ་རེད། རེད་དེ་ཡིན་ན་ཡང་གྲགས་པ་ལ་ནང་གསེས་ཀྱི་དེ་ནི་གྲགས་ཞན་བར་མ་གསུམ་དུ་དབྱེ་བ་དང་། འོ་ད་དེའི་གི་ཕོ་གི་ནང་གསེས་རྗེས་འཇུག་ཕོ་ཡིག་གི་ནང་གསེས་གི་དབྱེ་བ་དེ་དེ་བཤད་ཚར་གྱི། དེ་བཞིན་ཞན་པ་མོ་ལའང་། ད་རྗེས་འཇུག་བཅུ་ཐམ་པའི་ནང་ནས་མོ་ཡིག་ཡོད་རེད་བ། འོ་དེ་ནི་དེ་བཞིན་ཞན་པ་མོ་ལའང་ནང་གསེས་ཀྱིས་དབྱེ་ན་གྲགས་ཞན་གཉིས་སུ་དབྱེ་བ། མོ་ལ་ནང་གསེས་གཉིས་ཀྱི་དབྱེ་བ། ག་འདྲ་ཞིག་བྱེད་ཀྱི་རེད་ཟེར་ན། མོ་ཡིག་སྔ་མ་གཉིས་ལ་ཡང་འཇུག་ས་ཡིག་ཞུགས་པ། ད་རྗེས་འཇུག་བཅུའི་ནང་གི་མོ་ཡིག་ང་དང་མ་གཉིས་ལ་ཡང་འཇུག་ས་ཡིག་ཞུགས་པ་དེ་ག་འདྲ་ཞིག་ཡོད་རེད་ཟེར་ན། ག་ང་ས་གང་ཟེར། ད་མ་ས་དམ་ཟེར་ཡ་ལྟ་བུ་ནི་ལ་ཨ་ནི་སྤྱིར་བཏང་མོ་ཡིག་རེད་དེ། ཡིན་ན་ཡང་དེ་ཡང་འཇུག་ས་ཡིག་ཞུགས་པ་ཡིན་ཙང་མོ་ཙམ་ཟེར་གྱི་ཡོད་རེད། མོ་ཙམ། འོ་དེ་གཉིས་ལ་ཡང་འཇུག་མ་ཞུགས་པ། དཔེར་ན་ག་ང་གང་ཟེར་ཡ་དང་ལ་མ་ལམ་ཟེར་ཡ་འདྲ་ཞིག་ཡིན་ན། ད་རྗེས་འཇུག་མོ་ཡིག་ཡིན་པ་ལས་ཡང་འཇུག་ས་ཡིག་ཐོབ་ཤེས་ཀྱི་མ་རེད་བ། མ་ཐོབ་པ་དེ་འདྲ་ཡིན་ན། དེ་ལ་ནི་ལྟ་བུ་དང་ཟེར་དེ་གཅིག་གཅིག་དེ་ནི་རྗེས་འཇུག་འ་ཡི་མཐའ་ཅན། དཔེར་ན་མའོ་མཐའ་མཐའ་ཟེར་ཡ་ལྟ་བུ་ནི་འོ་ད་ཤིན་ཏུ་མོའོ། བྱས་ཙང་མོ་ཡིག་དེ་གི་དེ་ལས་མོ་ཡིག་དེ་སྤྱིར་བཏང་བྱས་ན་མོ་ཡིག་དེ་ཞན་པ་རེད། ཞན་པ་ལའང་ནང་གསེས་ཀྱི་དེ་ནི་ཡང་ཁག་གཉིས་ཕྱེ་ན། དང་པོ་དེ་ལ་མོ་ཙམ་དང་ཟེར། གཉིས་པ་དེ་ལ་ཤིན་ཏུ་མོའོ་ཟེར། མོ་ཙམ་ཡིན་ན་འདྲ། ཤིན་ཏུ་མོ་ཡིན་ན་འདྲ། སྤྱིར་བཏང་བཤད་ན་དེ་ནི་ད་མོ་ཡིག་གི་དེ་ནི་ནང་གསེས་ཀྱི་དབྱེ་བ་ཞིག་རེད། ཤིན་ཏུ་མོའོ་ཟེར། དེ་གྲགས་པ་དང་ཞན་པ་གཉིས་ཀྱི་ནང་གསེས་ཀྱི་དབྱེ་བ་རེད། དེ་ནས་བར་མ་མ་ནིང་གི་ཡི་གེ་ན་ར་ལ་གསུམ། ད་བར་མ་ཟེར་ཡོང་དུས་ད་རེས་རྗེས་འཇུག་བཅུ་ལ་རྟགས་གསུམ་རྒྱག་དུས་ད་བར་མ་དེ་ག་རེ། གྲགས་པ་དང་ཞན་པ་དང་བར་མ་གསུམ་གྱི་ནང་ནས་བར་མ་ཟེར་ཡ་དེ་ད་མ་ནིང་གི་ཡི་གེ་རེད། ག་རེ་མ་ནིང་གི་ཡི་གེ། རྗེས་འཇུག་བཅུའི་མ་ནིང་གི་ཡི་གེ་དེ་ན་ར་ལ་གསུམ་རེད། དེ་ཡིན་ན་ད་མིང་གཞི་ཕོ་ཡིག་གཅིག་གི་མཐའ་ལ་ཡང་འཇུག་ཡོད་ན་ཡང་འདྲ། མེད་ན་ཡང་འདྲ། ཡོད་མེད་གང་རུང་དང་དེ་གཅིག་གཅིག་དེ་མིང་གཞི་དེ་ཕོ་ཡིག་གཅིག་གི་རྗེས་ལ་ཞུགས་པའི་ཚེ་ན་ད་ཡང་འཇུག་ཡོད་ན་ཡང་འདྲ། མེད་ན་ཡང་འདྲ། མོ་ཡིག་གི་རྗེས་སུ་ཡང་འཇུག་མེད་པར་ཞུགས་པའི་ཚེ། རྗེས་འཇུག་མོ་ཡིག་གཅིག་གི་རྗེས་ལ། དེ་ནས་ཡང་འཇུག་མེད་པར་ཞུགས་པའི་ཚེ། སྒྲ་བར་མའི་གྲགས་པའམ་ཞན་པར་འགྱུར་བས་འགྱུར་བ་མ་ནིང་སྟེ། ད་དེ་ལ་འགྱུར་བ་མ་ནིང་ཟེར། དེ་ག་འདྲ་ཞིག་རེད་ཟེར་ན། ད་བའོ་ས་ད་བཏགས་སྟ་ན་ད་སྟན། དེ་འདྲ་ཟེར་ཡོང་དུས་ད་རྗེས་འཇུག་ཕོ་ཡིག་གི་རྗེས་ལ། དེ་ནི་མ་ཟད་ད་མིང་གཞི་ཕོ་ཡིག་གི་རྗེས་ལ། དེ་ནི་ རྗེས་འཇུག་ན་ཡིག་ལ་ཡང་འཇུག་ཡོད་པའི་སྒྲ་དེ་དེ་ཡང་འགྱུར་བ་རེད། ཡང་འགྱུར་བ་མ་ནིང་ཟེར། ཡང་ད་ག་ནང་བཞིན་ར་ག་བཏགས་རྐ་ཞབས་ཀྱུ་རྐུ་ན་རྐུན་ཟེར་བ་ཞིག་ཡིན་ན། རྗེས་འཇུག་ཕོ་ཡིག་གི་རྗེས་སུ་ཡང་འཇུག་མེད་པ་རེད། གོང་དུ་བཤད་སོང་བ། དེ་ནི་རྗེས་འཇུག་ཡོད་མེད་གང་རུང་ཟེར། རྗེས་འཇུག་ཡོད་ན་ཡང་འདྲ་མེད་ན་ཡང་འདྲ་དེ་རེད་བ། མིང་གཞི་དེ་ཕོ་ཡིག་ཅིག་གི་རྗེས་ལ་ཞུགས་པའི་ཚེ་ན། ཨ་ནི་དེ་ནི་རེད་བ། ད་འགྱུར་བ་མ་ནིང་གི་རེད། དེ་ནི་ཡང་འ་འོག་ག་ར་བཏགས་འདྲ་ན་འདྲེན། འ་འོག་ག་ན་རོ་འགོ་ར་འགོར། དེ་འདྲ་ཞིག་ཡོད་ན་ག་རེ་རེད་ཟེར་ན། དེ་ནི་མིང་གཞི་མོ་ཡིག་རེད། ད་འདིའི་མིང་གཞི་ཟེར་ཡ་དེ་དེ་རེད་ད། མིང་གཞི་30་ཐམ་པའི་ནང་ནས་ཕོ་མོ་དབྱེ་བ་བཤད་ཀྱི་ཡོད་རེད། རྗེས་འཇུག་བཅུའི་ཕོ་མོ་མ་རེད་ཨ། ག་དེ་ཨ་ནི་མིང་གཞི་30་ཐམ་པའི་ནང་ནས་མོ་ཡིག་རེད་བ། ཨ་ནི་མོ་ཡིག་གི་རྗེས་སུ་མ་ནིང་གི་ན་དེ་ཞུགས་ཡོང་དུས། དེ་ནི་ཨ་ནི་མོ་ཡི་མཐར་ཟེར། ད་ནང་བཞིན་འ་འོག་ག་ན་རོ་འགོ་ར་འགོར་ལྟ་བུ། དེ་གཅིག་བྱས། དེ་ནི་མིང་གཞི་མོ་ཡིག་གི་མཐར་ཡང་འཇུག་དང་བཅས་ཞུགས་པའི་ཚེ་ནི། ད་མིང་གཞི་མོ་ཡིག་གི་མཐའ་ལ་ད་ཡང་འཇུག་ཡོད་པ་ཞིག་བྱས་རེད་བ། ཚེ་ནི་སྒྲ་བར་མ་ལས་དྲག་ཞན་གཉིས་ཀའི་ཆ་དང་ལྡན་པར་འགྱུར་བས་མཚན་ཉིད་མ་ནིང་ཟེར། ད་དེ་འགྱུར་བ་མ་ནིང་ཅི། འགྱུར་བ་མ་ནིང་དེ་དེ་གི་ཚར་རེད་བ། ད་བུ་དང་ཟེར་ཡ་བྱས་པ་རེད་བ། དྲག་ཞན་གཉིས་ཀའི་ཆ་དང་ལྡན་པས་ནི་འགྱུར་བ་མ་ནིང་ཟེར། ད་འདི་ནི་ཡ་ནི་ད་དེ་རེད། དེ་མ་བྱེད་དགོས་ཀྱི་རེད། མིང་གཞི་མོ་ཡིག་གི་མཐའ་ལ་ཡང་འཇུག་དང་བཅས་ཞུགས་པའི་ཚེ་ནི་སྒྲ་བར་མ་ལས་དྲག་ཞན་གཉིས་ཀའི་ཆ་དང་ལྡན་པར་འགྱུར་བས་མཚན་ཉིད་མ་ནིང་སྟེ། ད་འ་འོག་ཛ་གི་གུ་འཛི་ན་ད་འཛིན་ཟེར་ཡོང་དུས་དེ་མིང་གཞི་དེ་མོ་ཡིག་རེད་བ། མིང་གཞི་མོ་ཡིག་རེད་དེ། རྗེས་འཇུག་ན་ལ་ཡང་འཇུག་ད་དྲག་དེ་ཞུགས་ཡོད་རེད་བ། དེ་ཡིན་དུས་དྲག་ཞན་གཉིས་ཀའི་ཆ་དང་ལྡན་པར་འགྱུར་གྱི་ཡོད་རེད། དེ་ནས་ག་ཡ་བཏགས་གྱ་ཞབས་ཀྱུ་གྱུ་ར་གྱུར་ཟེར་ན་ག་ཨ་ནི་མོ་ཡིག་རེད། རེད་དེ་དེ་ལ་རྗེས་འཇུག་ར་ཡིག་ཞུགས་འོང་དུས་ར་ཡིག་ལ་ད་དྲག་ཡོད་པའི་ཚེ་ན་དེ་ཡང་དྲག་ཞན་གཉིས་ཀའི་ཆ་དང་ལྡན། ད་ག་ནང་བཞིན་པ་འོག་ས་ལ་ད་སེལ། དེ་ཡང་དྲག་ཞན་གཉིས་ཀའི་ཆ་དང་ལྡན་པ། དེ་འདྲ་ཡིན་ཙང་དེ་གི་དེ་ལ་མཚན་ཉིད་མ་ནིང་ཟེར་བ། དྲག་པའི་མཚན་ཡང་ཡོད་རེད་ལ་ཞན་པའི་མཚན་ཡང་ཐོབ་ཀྱི་ཡོད་རེད། དྲག་ཞན་གཉིས་ཀའི་ཆ་དང་ལྡན་པ་ཞིག་རེད། དེ་ཡག་ཅིག་དེ་ནས་མིང་གཞི་མ་ནིང་གི་མཐར་ཞུགས་པའི་ཚེ་ཡང་འཇུག་ཡོད་མེད་ཇི་ལྟར་རུང་སྒྲ་བར་མ་ཙམ་ལས་དྲག་ཞན་གང་དུའང་མི་འགྱུར་བས་ད་མཚན་མེད་མ་ནིང་ཟེར་གྱི་ཡོད་རེད། དེ་ནས་རེད་བ། མིང་གཞི་དེ་མ་ནིང་ཡིན་པ་ཞིག་དེ་རྗེས་འཇུག་30་མ་ཟད་མིང་གཞི་30་ཐམ་པའི་མ་ནིང་ཟེར་གྱི་རེད། མིང་གཞི་དེ་མ་ནིང་གི་མཐའ་ལ་ཨ་ནི་ཞུགས་ཡོང་དུས། རྗེས་འཇུག་ཡོད་ན་ཡང་འདྲ། མ་ཟད་ཡང་འཇུག་ཡོད་ན་ཡང་འདྲ་མེད་ན་ཡང་འདྲ་ཇི་ལྟར་རུང་དེ་ནི་སྒྲ་བར་མ་ཙམ་ལས་དྲག་ཞན་གང་དུའང་འགྱུར་གྱི་ཡོད་མ་རེད་བ། མི་འགྱུར་བས་ན་ད་དེའི་མིང་ལ་མཚན་མེད་མ་ནིང་ཟེར་གྱི་ཡོད་རེད། དཔེར་ན་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་ཕྱིན་ཟེར་དུས་ད་ཕ་དེ་ག་རེ་རེད་ཟེར་ན་མིང་གཞི་30་ཐམ་པའི་ནང་ནས་མ་ནིང་རེད། ག་ཆ་ད་པ་ཚ་མ་ནིང་ཡིན་པ། ཨོ་ཡ། བྱས་ཙང་མིང་གཞི་མ་ནིང་གི་རྗེས་ལ་དཔེ་དེ་རྗེས་འཇུག་ན་ལ་ཡང་འཇུག་ད་དྲག་ཡོད་པ་དང་། དེ་ནས་མ་འོག་མཐའ་ཞབས་ཀྱུ་མཐུ་ན་མཐུན་ཟེར་དུས་ད་དྲག་མེད་པ་རེད། ཡིན་ན་ཡང་གཉིས་ཆ་ལོག་གི་མིང་གཞི་དེ། མིང་གཞི་30་ཐམ་པའི་ནང་ནས་མ་ནིང་རེད། མིང་གཞི་30་ཐམ་པའི་མ་ནིང་གི་རྗེས་ལ་རྗེས་འཇུག་བཅུའི་མ་ནིང་ཞུགས་ཡོང་དུས་ཡང་འཇུག་གི་ད་དྲག་ཡོད་མེད་ལ་མ་ལྟོས་པར་རེད་བ། དེ་ལ་མཚན་མེད་མ་ནིང་ཟེར་གྱི་རེད། དེ་ནི་ཐ་ར་ད་ཐར། འ་འོག་མཐའ་ན་རོ་མཐོ་ར་མཐོར་ལྟ་བུ། ད་དེའི་གྲས་ཚང་མ་ལོག་ལ། དེ་ནི་རྗེས་འཇུག་ཡང་འཇུག་ད་དྲག་ཡོད་ན་འདྲ་མེད་ན་ཡང་འདྲ། མིང་གཞི་ཕོ་ཡིག་གི་རྗེས་སུ་མིང་གཞི་མ་ནིང་གི་རྗེས་སུ་རྗེས་འཇུག་མ་ནིང་ཡི་གེ་ཞུགས་ཡོང་དུས་དེ་ལ་མཚན་མེད་མ་ནིང་ཟེར་གྱི་ཡོད་རེད། འོ་ད་དེ་རྗེས་འཇུག་བཅུ་ལ་སྤྱིར་བཏང་གསུམ་དུ་དབྱེ་བ། དེ་ནས་ནང་གསེས་བརྒྱད་དུ་དབྱེ་བ། འདི་གི་ད་ཚར་རེད། ནང་གསེས་བརྒྱད་ཟེར་དུས་ད་ག་རེད་བ། ཕོ་ལ་སྐྱེས་བུ་རབ་འབྲིང་གསུམ་འདུག་བ། མོ་ལ་གཉིས་འདུག་བ། མོ་ཙམ་དང་ཤིན་ཏུ་མོ། གསུམ་ནི་བཞི་ལྔ་རེད་བ། ད་འདི་ལ་འགྱུར་བ་མ་ནིང་། མཚན་ཉིད་མ་ནིང་། མཚན་མེད་མ་ནིང་ཟེར་དུས་དེ་ནི་དེ་གསུམ་དེ་གི་དེ་ནི་བརྒྱད་ཆགས་པ་རེད་བ། ད་དེ་གི་ནི་ནང་གསེས་བརྒྱད་ཀྱི་དབྱེ་བ་བཤད་ཚར་ཅིག་འདི་ཡན་གྱིས་རྗེས་འཇུག་བཅུ་བོ་མིང་གཞིའི་ཡི་གེ་རྣམས་ལ་སྒྲ་ཡི་སྒོ་ནས་ཇི་ལྟར་འཇུག་པ་བསྟན་ཟིན་པ་ཡིན། འོ་འདི་ཡན་ཆད་ཀྱིས་ག་རེ་བསྟན་ཡོད་རེད་ཟེར་ན། རྗེས་འཇུག་གི་ཡི་གེ་10་ཐམ་པ་དེ་ད་རང་རང་འཇུག་ཡུལ་དུ་གྱུར་པའི་མིང་གཞིའི་ཡི་གེ་རྣམས་ལ་ཞུགས་ཡོང་དུས། རེད་བ། སྒྲ་གདངས་དྲག་ཞན་བར་མ་ལ་སོགས་པ་ཇི་འདྲའི་ག་འདྲའི་ཅིག་ནས་དེ་ནི་འཇུག་གི་ཡོད་པའི་སྐོར་དུ་ད་བཤད་ཚར་རེད། འོ་བྱས་ཙང་དེའི་སྒྲ་གདངས་ཀྱི་སྐོར་ནས་འཇུག་ཚུལ་ཙམ་བཤད་པ་རེད། ད་གཉིས་པ་དོན་གྱི་འཇུག་ཚུལ་རེད་བ། དང་པོ་སྒྲ་ཡི་འཇུག་ཚུལ་དེ་བཤད་ཚར་ཅིག་ད་གཉིས་པ་དོན་གྱི་འཇུག་ཚུལ་དེ་ག་འདྲས་ཅིག་རེད། རྗེས་འཇུག་རྣམས་དོན་གང་དང་གང་ལ་འཇུག་པར་འགྱུར་བའི་ཚུལ་ནི་གཉིས་ཡིན་ཏེ། ད་རྗེས་འཇུག་བཅུ་བོ་དེ་རེད་བ། ཨ་ནི་དོན་གང་དང་གང་ལ་འཇུག་པར་འགྱུར་བའི་ཚུལ་དེ་ལ་ད་རྣམ་པ་གཉིས་ཡོད་རེད། གཉིས་ཡིན་ཏེ། དབྱེ་བ་འདྲེན་པའི་ལེགས་བྱས་བརྒྱར། གཉིས་དེ་ག་རེ་རེད་ཟེར་ན། དེ་དང་པོ་དེ་སྔ་མ་རྗེས་འཇུག་སྔ་མ་ཟེར་དེ་གཉིས་ཡོད་པའི་ནང་ནས་སྔ་མ། རྗེས་འཇུག་ཉིད་གང་ལ་ཞུགས་ཤིང་གནས་པའི་མིང་དེའི་དོན་གང་ལྟར་ཏེ་ཇི་ལྟ་བུ་ཞིག་ཏུ་འགྱུར་བ་དང་། འོ་དེ་རེད། ད་རྗེས་འཇུག་ག་ང་ད་ན་པ་མ་འ་ར་ལ་ས་གང་རུང་ཞིག་མིང་གཞིའི་ཡི་གེ་གང་རུང་ཞིག་ལ་ཞུགས་ཡོང་དུས་ད་མིང་ཅིག་ཆགས་པ་རེད་ར། རྗེས་འཇུག་ཞུགས་པའི་ཚེ་ན་མིང་ཅིག་ཆགས་པ་རེད། མིང་དེའི་དོན་གང་དང་གང་། དོན་གང་དང་གང་། དོན་ཇི་ལྟ་བུ་ཞིག་སྟོན་དགོས་རེད་ཟེར་ཡ་དེ་ལ་སྔ་མ་གང་ལྟར་འགྱུར་བ་ཟེར་གྱི་རེད། རེད་བ། དཔེར་ན། ལ་ག་ས་ལགས་ཟེར་ཡ་ཞིག་ཡོད་ན། ལ་ག་ལགས་ཟེར་ཡ་ཞིག་ཡོད་ན། ཨ་ནི་དེ་མིང་ཅིག་རེད་བ། རྗེས་འཇུག་ཞུགས་པ་རེད། ད་དེའི་དོན་དེ་ག་རེ་སྟོན་དགོས་ཡོད་མེད་རེད་ཟེར་ན། དེ་ནི་ཨ་ནི། དེ་ལ་ཨ་ནི། སྔ་མ་གང་ལྟར་འགྱུར་བ་ཟེར། དེའི་དོན་ཇི་ལྟ་བུ་ཞིག་ཏུ་འགྱུར་བ། ཕྱི་མ་རྗེས་འཇུག་གམ་མཐའ་དེའི། ཕྱི་མ་ཡིན་ན་རྗེས་འཇུག་གམ་ཟེར་དུས། དཔེར་ན་ལ་ག་ལགས་ཟེར་དུས་ད་རྗེས་འཇུག་དེ་ལ་ག་རེད་བ། རྗེས་འཇུག་གམ་མཐའ་དེ། མཐའ་ཟེར་ན་ཡང་འགྲིག་གི་རེད་བ། མཐའ་དང་རྗེས་འཇུག་གཉིས་ཀ་གཅིག་པ་རེད་འདིའི་སྐབས་སུ། ཕྱི་མ་རྗེས་འཇུག་གམ་མཐའ་དེའི་མིང་མཐའ་ལ་སོགས་པ་འདྲེན་ཚུལ་གྱིས་དོན་གང་ལྟར་འགྱུར་བའོ། སྔ་མ་ཇི་ལྟར་འགྱུར་བ་དང་ཕྱི་མ་གང་ལྟར་འགྱུར་བ་ཟེར། འོ་དེའི་དོན་དག་གཉིས་ཀྱི་ཐོག་ནས་གོ་བ་ལེན་གྱི་ཡོད་རེད། འདྲེན་ཚུལ་གྱིས་དོན་གང་ལྟར་འགྱུར་བ། དང་པོ་ནི་ཟེར་དུས། དང་པོ་སྔ་མ་གང་ལྟར་འགྱུར་བ་ཟེར། ད་སྔ་མ་གང་ལྟར་འགྱུར་བ་འདིའི་འོག་ལ་ཞིབ་ཕྲ་བཤད་ཡོད་རེད། དཔེར་ན་རྗེས་འཇུག་རྣམས་གང་ལ་ཞུགས་པའི་མིང་དེའི། ད་བདག་གཞན་དུས་གསུམ་ལ་སོགས་པ་རེད་བ། དོན་ཇི་ཞིག་སྟོན་པ་ནི་མིང་དེ་སྔོན་འཇུག་ལྔ་ལས་གང་ཞིག་ཡིན་པ་དེའི་དོན་དང་ཇི་ལྟ་བ་བཞིན་དུ་སྦྱར་ནས་རྟོགས་པར་བྱ་བ་སྟེ། ད་འདིའི་སྐབས་སུ་ད་རིང་ངས་གོང་དུ་ལ་ག་ལགས་ཟེར་བའི་དཔེ་བརྗོད་ཅིག་བཞག་པས་དེ་དཔེ་ཙམ་བཤད་པ་རེད་མི་སྲིད། འདིའི་སྐབས་ལ་སྔ་མ་གང་ལྟར་འགྱུར་བ་ཕྱི་མ་ཇི་ལྟར་འགྱུར་བ་གི་དེ་བཤད་ཡོང་དུས་གཙོ་བོ་བྱ་ཚིག་གི་དོན་དག་བྱ་བའི་ཚིག་གི་དོན་དག་དེ་ག་འདྲ་ཞིག་སྟོན་གྱི་ཡོད་མེད། ད་སྔ་ཕྱི་གཉིས་ཀྱི་ཐོག་ནས་བཤད་ཡོང་བ་དེ་འདྲ་རེད། ད་དཔེར་ན་སྐྱེས་བུའི་རྟགས་རབ་འབྲིང་ཐ་གསུམ་ཅི་རིགས་པར། དུས་འདས་པ་ལ་འཇུག་པ་ཅིག་ཡོད་རེད། དཔེར་ན། ད་བ་འོག་ར་ད་བཏགས་རྟ་ག་ས་རྟགས་ཟེར་ཡོང་དེ་རེད་བ། ད་འདི་སྐྱེས་བུ་རབ་རེད་བ། དངོས་གནས་བཤད་ན་རྗེས་འཇུག་ག་ལ་ཡང་འཇུག་ས་ཞུགས་པ་རེད་བ། བ་འོག་ཏ་ག་ས་བཏགས་ཨེ་ད་ག་རེད། བ་འོག་ས་ག་ས་བསགས། ཨ་ནི་སྒྲུབ། སྐྱབས། ད་ཡང་ནི་དེ་ནི་སྐྱེས་བུ་འབྲིང་འདི་ཞིག་ཡིན་ན། བ་འོག་ག་ག་བག་བ་འོག་ལ་ད་བཏགས་ལྟ་ས་བལྟས་རྒྱབ། བྱས། བ་ལྟ་བུ་དང་། དེ་ཡིན་དུས་སྐྱེས་བུའི་རྟགས་རབ་འབྲིང་ཐ་གསུམ་ཅི་རིགས་པར་དུས་འདས་པ་ལ་འཇུག་པ་དེ་འདྲ་ཞིག་རེད། ད་དེ་རྣམས་བྱེད་པ་བདག་ལ་འཇུག་པ་དེ། དེ་གོང་དུ་འདས་པ་ལ་འཇུག་པ་རེད། ད་བྱེད་པ་པོ་དངོས་པོ་བདག་ལ་འཇུག་པ་དེ་འདོགས་བྱེད། མིང་བཏགས་ཡ་འདྲ་ཞིག་ན་མིང་འདོགས་བྱེད་ཟེར་གྱི་རེད། དེ་ནས་ག་ས་གཉིས་དེ་ན་ཡོད་རེད་བ། ཡང་ཨ་མདའ་ན་རོ་འདོ་ག་ས་འདོགས་ཟེར་དེ་སྐྱེས་བུ་རབ་རེད་བ། འདེགས་བྱེད་ཟེར་ཡ་རྒྱག་ཡ་དེ། གཤིབ་བྱེད་ཟེར་ད་ཁ་ནས་གཤིབ་ཡ། གཤིབ་བྱེད་ཟེར་དེ་ད་མཉམ་པར་གཤིབ་ཡ། འཇོག་བྱེད། སྒྲུབ་བྱེད། སྐྱོབ་བྱེད་ལྟ་བུ་དེ། ཨོ་ཡ། དེ་ནི་བྱེད་པ་བདག་ལ་འཇུག་པ། དེ་རྣམས་བྱ་བ་གཞན་ལ་འཇུག་པ་ཟེར་དུས་ད་དེའི་བྱ་བ་གཞན་ལ་ཕར་ཞུགས་ཡོང་དུས་གདགས་བྱ་ཟེར། ཡང་ག་ས་འདུག་བ། མིང་གདགས་བྱ། བསྡིགས་བྱ་ཟེར་དུས་གཞན་ལ་སྡིགས་ར་བསྐུལ་ཡ་གི་བསྡིགས་བྱ། དེ་ནས་གཏུབ་བྱ། ཤ་ལ་སོགས་པ་གཏུབ་བྱ། དེ་ནས་དགག་བྱ། བསྒྲུབ་བྱ། བསྐྱབ་བྱ་ལྟ་བུ་དེ། དེ་རྣམས་བདག་གཞན་གྱི་དབྱེ་བས་མ་བསྡུས་པའི། ད་དེའི་གོང་དུ་བཤད་པ་དེ་བདག་གཞན་གྱི་དབྱེ་བས་བསྡུས་པ་དེ་བཤད་པ་རེད། བདག་གཞན་གྱི་དབྱེ་བས་མ་བསྡུས་པའི་ད་ལྟ་བ་དང་མ་འོངས་པ་ཅི་རིགས་པ་ཟེར་དུས་ད་སྣ་ཚོགས་པ་ཅིག་ལ་འཇུག་པ་ནི། ད་འདེགས་བཞིན་པ། འདོགས་བཞིན་པ། གཏུབ་བཞིན་པ། འགོག་བཞིན་པ། གཅོད་བཞིན་པ། རང་བཞིན་གྱིས་ཞིག་པར་འགྱུར། རང་བཞིན་གྱིས་འགྲུབ་པར་འགྱུར། ཆད་པར་འགྱུར། འཐད་པར་འགྱུར་ལྟ་བུ་རྣམས་སོ། འོ་ད་དེ་བདག་གཞན་གྱི་དབྱེ་བས་མ་ཕྱེ་བའི་རེད་བ། དུས་ད་ལྟ་བ། བདག་གཞན་གྱི་དབྱེ་བ་དུས་ད་ལྟ་བ་དང་དུས་མ་འོངས་པ་ད་སྣ་ཚོགས་པ་སྟོན་པ་དེ་འདྲའི་ལས་འགྲོ་གི་ཡོད་རེད། དེ་བཞིན་དུ་ཟེར་ཏེ་ད་དེའི་གོང་དུ་ད་ཕོ་ཡི་སྐོར་དེ་རེད་བ། བཤད་ཚར་རེད། དེ་བཞིན་དུ་མོ་རྟགས་ནི་འདས་པ་ལ་འཇུག་པ། བཀང་། བཀུམ། ཟེར་དེ་དེ་རེད། མོ་ཙམ་རེད་བ། དེ་ནས་བཀང་། བཀྲམ། ལྟ་བུ་དེ་ཤིན་ཏུ་མོ་རེད་བ། འོ་དེ་རེད། དེ་ནི་མོ་རྟགས་དུས་འདས་པ་ལ་འཇུག་པ། ད་མོ་རྟགས་བདག་ལ་འཇུག་པ་དེ། འདོམས་བྱེད། གདམས་ངག་ལ་སོགས་པ་འདོམས་པ་གི་འདོམས་བྱེད་དེ་རེད། འདོམས་བྱེད། འགེངས་བྱེད་ཟེར་ནས་སྣོད་ཆུ་ཡིས་འགེངས་པར་བྱེད་པའི་འགེངས་བྱེད་ལྟ་བུ། ཨ་ནི་འཁྱོམ་བྱེད་ཟེར་ཏེ་ཆུ་ཕར་ཆུ་ལ་སོགས་པ་འཁྱོམ་པའི་འཁྱོམ་བྱེད། དེ་ནས་གསོབ་བྱེད། ད་འདི་རྗེས་འཇུག་འ་ཞིག་ཡོད་པ་དེ་ན་སྔ་མོ་གི་ཡི་གེ་འབྲི་སྟངས་བྱས་ནས་བྲིས་པའི་རེད་མེད་ཟེར། ག་ས་ན་རོ་སོ་རེད་བ། ད་ཕྲུ་གུ་ལ་སོགས་པ་གསོབ་བྱེད་ལྟ་བུ་དང་། གཞན་ལ་འཇུག་པ་དེ་བསྡམ་བྱ། བསྡམ། འཁུམ་བྱ། ད་མཐའ་ནས་ཚུར་འཁུམ་ཡོང་ཡ། དེ་ནས་བཀང་བྱ། ཐུགས་དམ་བསྐང་བ་ལ་སོགས་པའི་བསྐང་བྱ། དེ་ནས་བཟའ་བྱ་ལྟ་བུ་དང་། ད་ལྟ་དང་མ་འོངས་པར་འཇུག་པ་འདོམས་བཞིན་པ། འགེངས་བཞིན་པ། གསོབ་བཞིན་པ། རང་བཞིན་གྱིས་འདོམས་པར་འགྱུར། འགྲོ་བར་འགྱུར། འགོང་བར་འགྱུར། བསྡམ་པར་འགྱུར་ལྟ་བུའོ། དེ་གི་ནི་ད་གོ་བདེ་པོ་འདུག་དེ་ནས་མ་དེ་གོང་དེ་ནས་ཕོ་དང་མོ་གཉིས་བཤད་ཚར། ད་མ་ནིང་གསུམ་འདས་པ་ལ་འཇུག་པ་དེ་ག་རེ་རེད་ཟེར་ན། བསྟན། ཅེས་རྗེས་འཇུག་ན་དེ་མ་ནིང་རེད་བ། ཡང་འཇུག་ཡོད་པ་རེད་རེད་བ། བཀན་ཡང་འཇུག་ཡོད་པ་རེད། བཀར་ཡོད་པ་རེད། བཙལ་ཡོད་པ་རེད། མནན། བཀར། བསལ་ལྟ་བུ་དང་། བདག་ལ་གཏུམ་བྱེད། རྩོམ་བྱེད། གནོན་བྱེད། གཏོར་བྱེད། བཀོལ་བྱེད་ལྟ་བུ་དང་། གཞན་ལ་བསྟན་བྱ། བསྐུར་བྱ། བཀོལ་བྱ་ལྟ་བུ་དང་། ད་ལྟ་དང་མ་འོངས་པར་གཏུམ་བཞིན་པ། གནོན་བཞིན་པ། རང་བཞིན་གྱིས་བཀོན་པར་འགྱུར། འདོན་པར་འགྱུར། གསལ་བར་འགྱུར་ལྟ་བུ་རྒྱ་ཆེར་ཤེས་པར་བྱའོ་ཟེར། ད་འདི་གི་དེ་ཚང་མ་ལོ། རྩ་བའི་དེ་ནི་ཁོ་རང་ལ་དཀའ་གནད་འདྲ་པོ་དེ་འདྲའི་གི་གལ་ཡོད་མ་རེད་རེད་བ། ད་དཔེ་བརྗོད་ཀྱི་ཐོག་ནས་ཁ་གསལ་པོ་ཡོད་ཙང་ད་ཡང་མང་པོ་ཞིག་བཤད་མ་དགོས་པ་བྱས། དེ་ལྟར་སྔོན་འཇུག་ལ་བཏུ་བ་གཙོ་བོར་གསུངས་པའི་ཞར་ལས་སྔོན་འཇུག་མེད་པའི་མིང་དོན་རྣམས་ལ་ཇི་ལྟར་འཇུག་པའང་ཤེས་པར་བྱའོ། ད་གོང་དུ་དེ་ནི་སྔ་མ་དེ་ནི་སྔོན་འཇུག་ལྔ་བཞིན་སྦྱར་ཟེར་ཐོན་མི་སམ་བྷོ་ཊའི་དེའི་ནང་ན། རྩ་བའི་ནང་ན་དེ་གསུངས་པ་རེད། སྔ་མ་སྔོན་འཇུག་ལྔ་བཞིན་སྦྱར་ཟེར་མིང་གཅིག་ལ་ལྟོས་ནས་བཤད་ན་དེའི་དོན་སྟོན་ཚུལ་དེ་གཉིས་ཡོད་རེད། དོན་དང་པོ་ག་འདྲ་སེ་སྟོན་དགོས་རེད་ཟེར་ན་སྔོན་འཇུག་ལྔ་པོ་གི་འདས་པ་སྟོན་གྱི་ཡོད་ན་རྗེས་འཇུག་དང་། གསུངས་པའི་ཞར་ལས་སྔོན་འཇུག་མེད་པའི་མིང་དོན་རྣམས་ལ་ཇི་ལྟར་འཇུག་པའང་ཤེས་པར་བྱའོ། ད་དེ་དང་ག་རེ་ཟེར་རེད་ཟེར་ན། གོང་དུ་སྔ་མ་སྔོན་འཇུག་ལྔ་བཞིན་སྦྱར། རྟགས་འཇུག་གི་གཞུང་གི་ནང་ལ་གསུངས་པ། ད་མིང་གང་ཡང་རུང་བ་ཞིག་གིས། དེ་ནི་རྗེས་འཇུག་10་པོ་དོན་དེ་ག་འདྲ་ཞིག་སྟོན་དགོས་རེད་ཟེར་ན། རྗེས་འཇུག་10་པོ་གང་རུང་ཞུགས་པའི་ད་མིང་འདི་དོན་སྟོན་ཚུལ་ལ་གཉིས་ཡོད་རེད། དེ་སྔ་མ་གང་ལྟར་འགྱུར་བ་དང་ཕྱི་མ་གང་ལྟར་འགྱུར་བ་ཟེར། སྔ་མ་སྔོན་འཇུག་ལྔ་བཞིན་སྦྱར། དེ་ས་རྗེས་འཇུག་10་པོ་གང་རུང་ཞུགས་པའི་མིང་འདི་དོན་སྟོན་ཚུལ་གྱི་ཐོག་མ་དེ་ཟེར་ན་འདྲ། དང་པོ་དེ་ཡིན་ན། ད་ཅིག་རྗེས་འཇུག་10་པོ་ཞུགས་པའི་མིང་དེ་ད་སྔོན་འཇུག་ཅིག་ཡོད་རེད་བ། ཨ་ནི་སྔོན་འཇུག་རྣམས་ཀྱིས་དེ་ནི་དངོས་པོ་བདག་གཞན་དང་དུས་གསུམ་ལ་སོགས་པ་ག་འདྲ་ཅིག་སྟོན་གྱི་ཡོད་ན་ཡང་། དེ་ནི་རྗེས་འཇུག་10་དེ་ཡང་དེ་དང་རམ་འདེགས་ཀྱི་ཚུལ་དུ་དེ་དང་མཐུན་པའམ། དེ་དང་འདྲ་བ་ཅིག་སྒོ་ནས་ཨ་ནི་འཇུག་གི་ཡོད་རེད། ད་དེ་གོང་དུ་བཤད་ཚར་རེད། དེ་བཤད་དུས་དེ་ལྟར་སྔོན་འཇུག་ལ་བཏུ་བ་གཙོ་བོར་གསུངས་པའི་ཞོར་ལ་ཟེར་ཏེ། ད་སྔོན་འཇུག་ཡོད་མཁན་ཡིན་ན་ད་སྔོན་འཇུག་ལ་བཏུ་དགོས་ཡོད་རེད། བཏུ་བ་དེ་གཙོ་བོར་གསུངས་པའི་དེའི་ཞར་ཟེར་ན་ཡང་འདྲ། ཞོར་ཟེར་ན་ཡང་འདྲ། ཞར་ལས་ད་སྔོན་འཇུག་མེད་པའི་མིང་དོན་ཡོད་རེད་བ། བྱ་བའི་ཚིག་གི་ནང་ལ་སྔོན་འཇུག་མེད་པ་ཡང་དེ་ནི་ཧ་ཅང་མང་པོ་ཡོད་རེད། སྔོན་འཇུག་མེད་པའི་མིང་དོན་རྣམས་ལ་ད་ཇི་ལྟར་འཇུག་པའང་ཟེར་ཏེ་གང་འདྲ་གང་འདྲ་བྱས་ནས་འཇུག་གི་ཡོད་ན་ཡང་དེའི་ཞོར་ལ་ཤེས་དགོས་ཀྱི་རེད། ཤེས་པར་བྱའོ། ཨ་ཡ་དེ་གཅིག་བྱས། ནི་གསུམ་པ་ཕྱི་མ་གང་ལྟར་འགྱུར་བ་ནི། ད་མིང་གང་ཡང་རུང་བ་ཞིག་གི་སྔ་མ་སྔོན་འཇུག་ལྔ་བཞིན་སྦྱར་ཟེར་རེད་བ། ད་གསུམ་པ་ཕྱི་མ་ཇི་ལྟར་གང་འགྱུར་བ་ཟེར་ཡ་དེ། མིང་སྔ་མའི་མཐའི་རྗེས་འཇུག་ཕོ་ཡིག་གིས། ད་རྗེས་འཇུག་10་པོ་གང་ཡང་རུང་བ་ཞིག་ཞུགས་པའི་མིང་གཅིག་ཡོད་རེད་བ། དེ་མིང་སྔ་མའི་མཐའི་རྗེས་འཇུག་ཕོ་ཡིག་གིས། དེ་ཉིད་ཀྱི་མིང་མཐའ་གཞན་གྱི་མིང་གཞིའི་ཕོ་ཡིག་དྲང་བར་བྱ་བ། ད་དེ་ལ་དཔེ་བརྗོད་ཡིན་ན། གཅིག་ཀ་ཐད་ཀ་ཁྱིམ་པ་ཁྱབ་པ་གཉིས་ཀ་རྟག་པ་བརྟག་པ་བཏགས་པ་ལག་པ་ལྟ་བུ་དང་། འོ་ད་དཔེ་བརྗོད་དེ་ཡིད་དུ་བཞག་པ་རེད། ད་དེ་ཡིན་ན་དཔེར་ན་གཅིག་ཀ་འདྲ་པོ་གཅིག་ལ་ལྟོས་ནས་ད་དེ་ངོ་སྤྲོད་ཅིག་བྱས་ན་དེ་འདྲ་ཞིག་རེད་ཨ། མིང་སྔ་མའི་མཐའི་རྗེས་འཇུག་ཕོ་ཡིག་ཟེར་ཡ་དེ། མིང་སྔ་མའི་མཐའ་ཟེར་ཡ་དེ། གཅིག་ཟེར་ཡ་དེ། ད་འོ་པ་ཡ་ད་ཅ་གུ་གཅིག་ད་གཅིག་ཟེར་ཡ་གི་དེའི་ད་དེ་ལ། འོ་དེ་ནི་མིང་སྔ་མའི་མཐའི་རྗེས་འཇུག་ཕོ་ཡིག་གིས་ཟེར་གི་ཡོད་རེད། ད་དེ་ད་དེ་ནི་རྗེས་འཇུག་10་ཡི་ནང་ནས་ཕོ་ ཕོ་ཡིག་རེད་བ། ཕོ་ནི་ཀ་བཏགས་ཕ་ས་ཕྱི་ཟེར་ཡོང་དུས། བྱས་ཙང་ཨ་ནི་ཕོ་ཡིག་གིས་དེ་ཉིད་ཀྱི་མིང་མཐར་གཞན་གྱི་མིང་གཞིའི་ཕོ་ཡིག་དྲང་བར་བྱ། ད་མིང་གཞི་30་ཐམ་པའི་ནང་ནས་ཕོ་ཡིག་རྗེས་འཇུག་10འི་ཕོ་ཡིག་ད་གོ་བདེ་པོ་བཤད་ན་རྗེས་འཇུག་10འི་ནང་གི་ཕོ་ཡིག་གིས་མིང་གཞི་30་ཐམ་པའི་ནང་ནས་ཕོ་ཡིག་འདྲེན་གྱི་ཡོད་རེད། དེ་ཡིན་ན་ད་རྟགས་མཚུངས་འདྲེན་པ་ཟེར་རེད། ཕོ་ཡིས་ཕོ་ཡི་མིང་མཐའ་དྲངས། མོ་ཡིས་མོ་ཡི་མིང་མཐའ་དྲངས། མ་ནིང་གིས་ནི་མ་ནིང་ངོ་ཟེར་ཡ་དེ། དཔེར་ན་ཅི་ག་ཟེར་དེ་ཕོ་ཡིས་ཕོ་ཡི་མིང་མཐའ་འདྲེན་པ་རེད་བ། ད་ཐད་ཀར་ཡ་དང་། ཕྱིན་པ་ཟེར་ཡ་དེ་ཕ་ཡ་བཏགས་ཕྱ་གི་གུ་ཕྱི་ན་བཏགས་ཕྱིན། ད་དྲག་ཡོད་པའི་དབང་གིས་ཨ་ནི་ཕྱིན་པ་དེ་རྟགས་མཚུངས་འདྲེན་པ་རེད་བ། གལ་ཏེ་ད་དྲག་མེད་ན་ད་རྟགས་མི་མཚུངས་པ་ཅིག་རེད། འོ་དེ་ནི་ཁྱབ་པ་ནི་ད་ག་རེད། གཉིས་ཀ་ཡ་ད་ག་རེད། རྟག་པ། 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 ལག་པ་ལྟ་བུ། ད་དེའི་རིགས་མང་པོ་ཅིག་ཡོད་རེད། དེ་གི་དེ་ཚང་མ་ལོ་ད་ག་རེ་རེད་ཟེར་ན། ཕོ་ཡིས་ཕོ་ཡི་མིང་མཐའ་འདྲེན་པ་རང་རེད། རེད་བ། ད་ཕྱི་མ་གང་ལྟར་འགྱུར་བའི་གྲངས་ཀྱི་ནང་ནས་རེད། ད་ཕྱི་མ་གང་ལྟར་འགྱུར་བ་དེ་ད་མིང་མཐའ་འདྲེན་པའི་དོན་དག་བཤད་ཀྱི་ཡོད་རེད། དེ་བཞིན་དུ་མོ་ཡིག་གིས་མོའི་མིང་མཐའ་དྲངས་པ་ནི་གང་བ། བོང་བ། གསུམ་ཀ། ཐམ་ཀ། ཟླ་བ། དགའ་བ་ལྟ་བུ་ཟེར་དུས་ད་དེ་རེད། རྗེས་འཇུག་གང་བ་ཟེར་ཡ་གཅིག་ལ་ལྟོས་ནས་བཤད་པ་ཡིན་ན་ག་ང་གང་ཟེར་ཡོང་དུས་དེའི་རྗེས་འཇུག་ང་དེ་ཨ་ནི་རྗེས་འཇུག་10་ཐམ་པའི་ནང་ནས་ཕོ་ནི་ཀ་བཏགས་ཕ་ས་ཕྱི་མ་ནིང་ན་རོ་ལ་གསུམ་དང་ང་མ་འ་གསུམ་མོ་རུ་འདོད་ཟེར་ཡོང་དུས་རྗེས་འཇུག་10འི་ནང་ནས་མོ་ཡིག་ང་དེ་དེ་ནི་མིང་གཞི་30་ཐམ་པའི་ནང་ནས་ཕོ་ཡིག་བ་འདྲེན་གྱི་ཡོད་པ་དེ་དེ་འདྲ་ཞིག་རེད། གང་བ་ཟེར། ད་མཐོང་བ་ཡང་དེ་ག་རེད། གསུམ་ཀ་དང་ཐམ་ཀ་དང་ཟླ་བ་དང་དགའ་བ་ལྟ་བུ་དེ་གི་དེ་ཚང་མ་ད་གོ་བདེ་པོ་རེད་བ། རེ་རེ་བཞིན་ད་དེ་ནི་ད་ཞུ་མ་དགོས་པ་ཞིག་བྱེད། ལྟ་བུ་དང་། ད་མ་ནིང་གིས་མ་ནིང་དྲངས་པ་ཟེར་དུས་རེད་བ། རྗེས་འཇུག་མ་ནིང་གིས་རྗེས་འཇུག་10་པོ་ནང་གི་མ་ནིང་གིས་ཨ་ནི་མིང་གཞི་མ་ནིང་དྲངས་པ་དེ་ག་འདྲ་ཞིག་རེད། སྟོན་ཁ། དགུན་ཁ། དབྱར་ཁ། སེར་ཁ། རྒྱལ་ཁ་ལྟ་བུའོ་ཟེར་ཏེ། ད་དེའི་ནང་ནས་སྟོན་ཁ་འདྲ་པོ་ཅིག་ལ་ལྟོས་ནས་བཤད་ན་སྟོན་ཟེར་ཡ་གི་རྗེས་འཇུག་ན་དེ་ཨ་ནི་རྗེས་འཇུག་10་ཐམ་པའི་ནང་ནས་མ་ནིང་ན་རོ་ལ་གསུམ་དང་ཟེར་མ་ནིང་རེད། ཁ་ཟེར་ཡ་དེ་མིང་གཞི་30་ཐམ་པའི་ནང་ནས་དེ་ནི་ཨ་ནི་མ་ནིང་རེད། བྱས་ཙང་རྗེས་འཇུག་མ་ནིང་གིས་མིང་གཞི་མ་ནིང་དྲངས་པ་རེད། དེ་ཡང་རྟགས་མཚུངས་འདྲེན་པ་རེད་བ། དེ་ནི་དགུན་ཁ། དབྱར་ཁ། སེར་ཁ། སེར་ཁ་ཟེར་ཡ་དེ་ད་ཚོས་གཞི་རེད། ད་ཚོས་མདོག་དམར་པོ་གི་དོན་དག་ལ་སེར་ཁ་ཟེར་གྱི་ཡོད་རེད། དེ་ནི་རྒྱལ་ཁ་དེ་ལྟ་བུའོ། དེ་ལྟར་རྟགས་མཚུངས་འདྲེན་པ་ནི་གཙོ་ཆེ་བ་ཙམ་ལས། སྤྱིར་བཏང་ཨ་ནི་དེ་ནི་གཅིག་གི་མིང་གི་མིང་མཐའ་འདྲེན་པ་དེ་ད་ནི་ཆ་ཚང་བ་གཅིག་རྟགས་མཚུངས་འདྲེན་པ་རེད་པས་ཟེར་ན་དེ་ད་མ་རེད། རྟགས་མཚུངས་འདྲེན་པ་དེ་ད་གཙོ་ཆེ་བ་ཙམ་བཤད་པ་ལས་ད་བརྗོད་བདེ་འདྲེན་པའང་ཤིན་ཏུ་མང་བ་ཡིན་ནོ། ད་བརྗོད་བདེ་འདྲེན་པ་དེ་རྟགས་མི་མཚུངས་པ། རྟགས་མ་མཚུངས་ན་ཡང་དེ་ནི་ཨ་ནི་ངག་ནས་བརྗོད་པ་བདེ་བའི་བརྗོད་པ་བདེ་བ་དང་གཙོ་བོ་བྱས་ནས་འདྲེན་པ་ཡང་ཤིན་ཏུ་མང་བ་ཡིན་ནོ། དེ་གཅིག་ཨ་ནི་གཞན་ཡང་བཤད་མ་ཐག་པའི་མིང་མཐའ་སྔ་ཕྱི་དེ་དག་ཉིད་ཀྱིས། ཨ་ནི་མིང་མཐའ་དེ་དག་ཉིད་རང་གི་རྟགས་མཚུངས་པའམ། བརྗོད་པ་བདེ་བའི་སྒྲ་མཐུན་པར་འགྱུར་བའི་རྣམ་དབྱེ་དང་པོ་དང་། སླར་བསྡུ་སོགས་སྔ་མ་མིང་མཐའི་ཤུགས་ཀྱིས་འདྲེན་པར་བྱེད་པས་ན་སྦྱོར་ཚུལ་ལེགས་པར་འབྱུང་བ་ཡིན་ནོ། འོ་ད་དེ་འདྲའི་གི་མིང་མཐའ་ཞིག་གིས་རེད་བ། རྟགས་མཚུངས་ཡིན་ན་ཡང་འདྲ། བརྗོད་བདེ་ཡིན་ན་ཡང་འདྲ། དེའི་ཨ་ནི་གཞུག་དེ་ལས་ཨ་ནི། ད་རྣམ་དབྱེ་དང་པོ་དང་གཉིས་པ་ལས་སུ་བྱ་བ་གསུམ་པ་བྱེད་སྒྲ་ལ་སོགས་པ། དེ་ནི་རྣམ་དབྱེ་དང་། རྣམ་དབྱེ་དང་པོ་དང་སླར་བསྡུ་ལ་སོགས་པ། དེ་ནི་སྔ་མ་མིང་མཐའི་ཤུགས་ཀྱིས་ཟེར་གྱི། ད་མིང་གང་ཡང་རུང་བ་ཅིག་གི་རྗེས་སུ་ཨ་ནི། དེའི་ཤུགས་ཀྱིས་ཟེར་ན་ཡང་འདྲ། དེའི་རྗེས་སུ། དེ་ནི་རྣམ་དབྱེ་དང་སླར་བསྡུ་ལ་སོགས་པ་དེ་ནི་འདྲེན་པར་བྱེད་པ་ཡིན་ཙང་། དེ་ནི་སྦྱོར་ཚུལ་དེ་ཡིན་ན་ད་ཡག་པོ་ཞིག་ཡོང་ཐུབ་ཀྱི་ཡོད་རེད་ཟེར་འབྱུང་བ་ཡིན་ནོ། དེ་དག་གི་དཔེ་བརྗོད་ནི་རྒྱས་པར་30་པའི་སྐབས་སུ་འགོད་རིགས་པས་འདིར་ལོགས་སུ་བཀོད་མེད། ད་འདི་ཡི་གཙོ་བོ་རྟགས་འཇུག་གི་དཀའ་གནད་བཤད་པའི་སྐབས་ཡིན་ཙང་། ད་འདི་གི་དེ་ཚང་མ་30་པའི་སྐབས་སུ་བཤད་ཡ་ཡིན་ཙང་། ད་རིང་འདིའི་དོན་དུ་ཟུར་དུ་ལོགས་སུ་བཀོད་མེད། འོ་དེ་ལྟར་རྣམ་དབྱེ་དང་ཚིག་ཕྲད་དེ་དག་གི་ནང་གསེས་གང་དང་གང་ཞིག་འཇུག་པ་ནི་གཙོ་བོར་རྣམ་དབྱེའམ་ཕྲད་དང་བཅས་པའི་མིང་ཚིག་དེའི་མཐར་སྦྱར་རྒྱུའི་མིང་དོན་འོག་མ་ལས་ཤེས་པར་བྱའོ། འོ་ད་མིང་གང་ཡང་རུང་བ་ཞིག་གི་འོག་ལ་ད་ཕྲད་དང་རྣམ་དབྱེ་ལ་སོགས་པ་གང་གང་སྦྱར་གྱི་ཡིན་མིན་འདི་དེ་མིང་འོག་ཏུ་སྦྱར་ཡ་གི་ད་མིང་དོན་འོག་མ་དེ་ལ་ལྟོས་ནས་ཨ་ནི། གཉིས་པ་ཡིན་ན་གཉིས་པ། དང་པོ་ཡིན་ན་དང་པོ། སླར་བསྡུ་ཡིན་ན་སླར་བསྡུ་བྱས་ནས་འོག་མ་ལ་ལྟོས་ནས་ནི་ཤེས་དགོས་ཡ་དེ་འདྲ་ཞིག་རེད། མ་གཏོགས་དང་པོ་ནས་གཏན་འཁེལ་ཡོད་པ་དེ་འདྲ་ཞིག་མ་རེད། འོ་ཡ། ད་དེ་འདྲ་ཡིན་ཙང་རྗེས་འཇུག་གི་ཡི་གེ་རྣམས་དགོས་པ་ཇེ་ཆེར་འཇུག་ཅེ་ན། ད་རྗེས་འཇུག་10་པོ་ད་རེད་བ། སྔོན་འཇུག་ལྔ་རྣམ་བཞི་འབྲེལ། གང་ལ་འཇུག་གང་གིས་འཇུག་ཇི་ལྟར་འཇུག་ཅི་ཕྱིར་འཇུག་ཡོད་རེད་བ། དེའི་ནང་ནས་རྗེས་འཇུག་གི་ཡི་གེ་ རྣམས་ཟེར་དེ་རྗེས་འཇུག་གི་ཡི་གེ་བཞི་པོ་རེད། དེ་ནས་རང་རང་འཇུག་ཡུལ་ད་མིང་གཞིའི་ཡི་གེ་རྣམས་ལ་ཟེར་དགོས་རེད་བ། མིང་གཞིའི་ཡི་གེ་རྣམས་ལ་དགུ་པ་ཅིའི་ཕྱིར་འཇུག་ཟེར་ན། ཅེ་ན། སྔོན་འཇུག་ཡོད་མེད་གང་ཡང་རུང་བའི་མིང་གཞིའི་ཡི་གེ་གཅིག་གམ་གཉིས་སམ་དུ་མ་འདུས་པ་ཡིན་ཡང་རུང་། རེད་བ། ད་སྔོན་འཇུག་ཡོད་པ་ཡིན་ན་ཡང་འདྲ། མེད་པ་ཡིན་ན་ཡང་འདྲ་རེད་བ། གང་ལྟར་མིང་གཞིའི་ཡི་གེ་གཅིག་ད་གི་རྗེས་ལ་འཇུག་དགོས་ཀྱི་ཡོད་རེད། རྗེས་འཇུག་ཟེར་ཡ་དེ་མིང་གཞིའི་ཡི་གེ་རྗེས་སུ་འཇུག་པ་ཡིན་ཙང་རྗེས་འཇུག་ཟེར་མིང་དེ་ཐོགས་པ་རེད་བ། དེ་འདྲ་ཡིན་ཙང་མིང་གཞིའི་ཡི་གེ་གཅིག་ཡིན་ན་ཡང་འདྲ། དཔེར་ན་གཅིག་གི་ཁ་ཟེར་ཡ་འདྲ་པོ་བྱས་ན་དེའི་རྗེས་སུ་གབ་ཟེར་འཇུག་དུས་ད་མིང་གཞིའི་ཡི་གེ་གཅིག་རེད་བ། དེ་མ་ཡིན་པའི་ཡང་དེ་ནི་གཅིག་གམ། ཡང་མིང་གཞིའི་ཡི་གེ་གཉིས་ཡོད་པ་ཡིན་ན་འདྲ། དེ་ནི་མང་པོ་ཡོད་པ། དུ་མ་ཟེར་དེ་མང་པོ་རེད། འདུས་པ་ཡིན་ཡང་རུང་། རྗེས་འཇུག་གི་ཡི་གེ་གང་རུང་ཞིག་མ་ཞུགས་པར། འོ་ད་མིང་གཞིའི་ཡི་གེ་གཅིག་ཡིན་ན་འདྲ། མང་པོ་ཡིན་ན་འདྲ། རྗེས་འཇུག་བཅུ་པོ་ནང་ནས་གང་ཡང་རུང་བ་ཞིག་མ་ཞུགས་པ་ཡིན་ན། ནི་དོན་གྱི་ངོ་བོ་སྟོན་པའི་མིང་དུ་འགྲུབ་པ་མི་སྲིད་པས། ད་དོན་གྱི་ངོ་བོ་སྟོན་པའི་མིང་ཟེར་རེད་བ། ཐོག་མ་མིང་དེ་རེད་བ། ཡི་གེ་ལས་མིང་། མིང་ལས་ཚིག་ཚིག་ལས་བརྗོད་པ་འགྲུབ་དགོས་ཀྱི་ཡོད་ཙང་། ད་དོན་གྱི་ངོ་བོ་སྟོན་པར་བྱེད་པའི་མིང་དུ་འགྲུབ་པ་མི་སྲིད་པས། ད་ཡི་གེའི་ཁོངས་ནས་མིང་ཡོང་བར་བྱ་བའི་ཕྱིར་དུ། ཕྱིར་དང་ཟེར་ཏེ་ཕྱིར་དུ། ཨ་ནི་རྗེས་འཇུག་བཅུ་པོ་མིང་གཞིའི་རྗེས་སུ་འཇུག་པ་ཡིན་པ་དང་ཟེར་གྱི་ཡོད་རེད་དེ། ཁོངས་ནས་མིང་ཡོང་བར་བྱ་བའི་ཕྱིར་དང་། ད་མིང་གཅིག་གམ་ཡང་ན་གཉིས་སམ་ཡང་དུ་མ་སྦྲེལ་དུ་ཟིན་ཀྱང་མཚམས་སྦྱོར་བར་བྱེད་པའམ་དོན་གསལ་བར་བྱེད་པའི་རྣམ་དབྱེ་དང་ཕྲད་སོགས་ཕལ་ཆེར་རེད་བ། རྗེས་འཇུག་ལས་བྱུང་ཞིང་། དཔེར་ན་ཕྲད་ཡིན་ན་འདྲ། རྣམ་དབྱེ་ཡིན་ན། འདི་གི་དེ་ན་ཕལ་ཆེ་བ་དེ། མང་ཆེ་བ་དེ་རྗེས་འཇུག་བཅུ་པོ་ནང་ནས་ཡོང་གི་ཡོད་རེད། རྗེས་འཇུག་ལས་བྱུང་ཞིང་། རྗེས་འཇུག་ལ་ལྟོས་པ་དེ་རྣམས་མ་ཞུགས་ན། ད་རྗེས་འཇུག་ལ་ལྟོས་དགོས་པའི་རིགས་དེ་གི་དེ་མ་ཞུགས་པ་ཡིན་ན། དེ་ནི་དོན་གྱི་ཁྱད་པར་བརྗོད་པའི་ཚིག་ཏུ་འགྲུབ་པ་མི་སྲིད་པས། མིང་གི་ཁོངས་ནས་ཚིག་ཡོང་བའི་ཕྱིར་འཇུག་སྟེ། འོ་ད་རྗེས་འཇུག་ཟེར་ཡ་དེ། ཐོག་མ་མིང་གྲུབ་པའི་ཆེད་དུ་འཇུག་དེ་ནས་རྗེས་མ་གཉིས་པ་ཚིག་གྲུབ་པའི་ཆེད་དུ་འཇུག་གི་ཡོད་རེད། དེ་ལྟ་བུའི་ཚིག་གིས་རེད་བ། རྗེས་འཇུག་བཅུ་པོ་ལ། ཕལ་ཆེར་རྗེས་འཇུག་བཅུ་པོ་ལ་ལྟོས་པའི་ཕྲད་རྣམ་དབྱེ་ཞུགས་པའི་ཚིག་དེ་རེད་བ། ལྟ་བུའི་ཚིག་གིས་དེ་ནི་བརྗོད་བྱའི་དོན་གང་ཡང་རུང་བ་བརྗོད་པར་བྱེད་པའི་ཕྱིར་ན། དེ་ནི་དོན་མཚོན་པའི་བརྗོད་པ་ཇི་སྙེད་པའང་རྗེས་འཇུག་གི་ཡི་གེ་རྣམས་འཇུག་པའི་དགོས་པར་གྲུབ་བོ། འོ་ད་རྗེས་འཇུག་གི་ཡི་གེ་བཅུ་པོ་དགོས་པ་ཅིའི་ཕྱིར་དུ་འཇུག་ཟེར་ན། རེད་བ། མིང་འགྲུབ་པར་བྱ་བའི་ཕྱིར། ཚིག་འགྲུབ་པར་བྱ་བའི་ཕྱིར། དེ་ནི་བརྗོད་པ་འགྲུབ་པར་བྱ་བའི་ཕྱིར། མིང་ཚིག་བརྗོད་པ་ཐམས་ཅད་ཀྱི་རྗེས། དེ་ནི་རྗེས་འཇུག་བཅུ་པོ་གང་ཡང་རུང་བ་ཅིག་མ་ཞུགས་ན། དེ་མིང་དང་ཚིག་དང་དོན་དེ་འགྲུབ་མི་ཐུབ་པ་ཡིན་ཙང་། ད་རྗེས་འཇུག་གི་དགོས་པ་དེ་དེ་འདྲ་ཞིག་རེད་ཟེར། རྗེས་འཇུག་བཅུ་པོའི་དགོས་པ་དེ། འོ་ཡ། དེ་གཅིག་གཅིག་དེ་ནས་ཞར་བྱུང་ཡི་གེ་འཇུག་པ་བཅུའི་དགོས་པ་བཤད་པ། ཞར་བྱུང་ཟེར་ཡོང་དུས་ད་ད་རིང་འདི་གཙོ་བོ་བཤད་ཡ་དེ་ག་རེ་བཤད་ཀྱི་ཡོད། སྐབས་སུ་བབ་པ་རྗེས་འཇུག་བཅུའི་དགོས་པ་དེ་བཤད་ཡ་ཡོད་རེད་བ། རེད། དེའི་ཞོར་ལ་ཟེར། ཞར་བྱུང་ཟེར་ན་ད་ཡི་གེ་འཇུག་པ་བཅུའི་དགོས་པ་བཤད་པ་བཤད་དེ། ད་རྗེས་འཇུག་བཅུ་ཙམ་མ་ཡིན་པའི་བོད་ཀྱི་ཡི་གེ་འཇུག་པ་བཅུའི་དགོས་པ་བཤད་པ་ནི། མོ་ཡི་ཡི་གེ་ཨ་ལས་བཞི་པོ་མེད་ན་ཕོ་ཡི་ག་ལས་རྣམས་བརྗོད་པ་མེད་པར་འགྱུར་ཏེ། ད་གཅིག་གི་མོ་ཡི་ཡི་གེ་ཨ་ལས་བཞི་ཟེར་དུས་ད་དབྱངས་བཞི་དེ་རེད་བ། ཨི་ཨུ་ཨེ་ཨོ། དེ་བཞི་པོ་མེད་ན་ད་ཕོ་ཡི་ག་ལས་རྣམས་ཟེར་དུས་ཀ་མད་30་ཐམ་པ་དེ་ད་བརྗོད་པ་མེད་པར་འགྱུར་བ། བརྗོད་པ་མེད་པར་འགྱུར་ཟེར་འོང་དུས་ག་རེ་རེད་ཟེར་ན། ད་ཨ་ལས་རྣམས་ལ་ལྟོས་པའི་བརྗོད་པ་དེ་སྙེད་མི་ཚང་བར་འགྱུར་བའི་ཕྱིར་ཟེར་ཏེ། ད་གཏན་ནས་དེ་ནི་པའི་བརྗོད་པ་གཅིག་ཀྱང་མེད་པ། དབྱངས་བཞི་དེ་མེད་ན་ཨ་ནི་གསལ་བྱེད་30་གི་བརྗོད་པ་རྩ་བ་ནས་མེད་པ་དེ་འདྲ་ད་མ་རེད། མ་རེད་དེ། དེ་ནི་ཨ་ལས་རྣམས་ལ་ལྟོས་དགོས་པའི་དེ་ནི་བརྗོད་པ་དེ་ནི་དེ་སྙེད་ཟེར་ཏེ་དེ་ཙམ་ད་ག་ཚོད་ནི་ག་ཚོད་ཡོད་ནའི་དེ་ཙམ་དེ་ནི་མི་ཚང་བར་འགྱུར་བའི་ཕྱིར། དེ་ནི་དེ་འདྲ་ཞིག་རེད་བ། ཕོ་ཡིག་ག་ལས་དེ་དག་རྣམས་ལའང་། ད་བྱས་ཙང་མོ་ཡིག་མེད་ན་ཕོ་ཡིག་གི་བརྗོད་པ་ཆ་ཚང་སྟོན་མི་ཐུབ་པ་ཅིག་ཕོ་ཡིག་ག་ལས་དེ་དག་རྣམས་ལའང་རེད་བ། ཨ་ལས་དང་ལྡན་མི་ལྡན་ཇི་ལྟར་ཡང་། ད་ཨ་ལས་དེ་ན་དབྱངས་བཞི་དང་ལྡན་ན་ཡང་འདྲ་མི་ལྡན་ན་ཡང་འདྲ་ད་རེད་བ། ཇི་ལྟར་ཡང་རྗེས་འཇུག་བཅུ་པོ་གང་རུང་མ་ཞུགས་ན་ད་དོན་གྱི་ངོ་བོ་སྟོན་པའི་མིང་དང་། དོན་གྱི་ཁྱད་པར་སྟོན་པའི་ཚིག་ཀྱང་གསལ་བར་མི་ནུས་སོ། འོ་ད་དེའི་རྗེས་འཇུག་བཅུ་དེ། ག་རེ་ཟེར་དགོས་རེད། སྤྱིར་བཏང་དེ་ནི་ཡི་གེ་འཇུག་པའི་སྒོ་ནས་བཤད་པ་ཡིན་ན། མོ་ཡི་ཡི་གེ་མེད་ན་ཕོ་ཡིག་རྣམས་བརྗོད་པ་མེད་པ་དང་། ཕོ་ཡིག་རྣམས་ལ་ཡང་རྗེས་འཇུག་བཅུ་པོ་གང་རུང་ཞིག་མ་ཞུགས་ན། དེ་ནི་དོན་གྱི་ངོ་བོ་སྟོན་པའི་མིང་དང་དོན་གྱི་ཁྱད་པར་སྟོན་པའི་ཚིག་གསལ་བར་མི་ནུས་པ་ཡིན། འོ་དེ་ལབ་པ་རེད། ད་འདི་ཡན་གྱིས་ཟེར་དུས་ད་འདི་ཡར་ཐབས་ཀྱིས་རེད་བ། རྟགས་ཀྱི་འཇུག་པའི་དཀའ་གནད་འགའ་ཞིག་གསལ་བར་བྱེད་པ། ཞེས་པ་དེ་རེ་ཞིག་རྫོགས་སོ། ད་དེ་རྫོགས་པ་ཡིན་ཟེར་དེ་གི་གཞུང་། སླར་སྨྲས་པ་ཟེར་ད་དེ་མཇུག་རྩོམ་ཅིག་རེད་ཨ། སླར་སྨྲས་པ་ཟེར་དེ་ད་མཇུག་ཏུ་བཤད་པ་ཟེར་ཡ་ཅིག་རེད་བ། རྟགས་ཀྱི་འཇུག་པའི་དཀའ་གནད་མ་འདྲེས་པར། ཇི་བཞིན་དགྲོལ་བའི་སྤོབས་པ་མ་མཆིས་ཀྱང་། ཡང་དག་གཞུང་བཟང་ལམ་ལ་འཇུག་པའི་བློ། བཅོས་མིན་སྐྱེས་པས་འདི་ཙམ་ཁོ་བོས་བཤད། ད་རྟགས་ཀྱི་འཇུག་པའི་དཀའ་གནད་ཟེར་ཡ་དེ་དེ་འདྲ་གི་ཅིག་སྟབས་བདེ་པོ་ཅིག་དང་། དེ་ནས་ད་ང་རང་ལྟ་བུ་ཅིག་བློ་གྲོས་དམན་པ་དེ་འདྲ་ཅིག་གིས་ད་ཡོངས་སུ་མ་འདྲེས་པ་ཇི་མ་ཇི་བཞིན་དེ་ནས་ཕར་དགྲོལ་བའམ་འགྲེལ་བའི་དེ་ནི་སྤོབས་པ་རང་ད་ཡོད་པ་མ་རེད། རེད་བ། རྟགས་ཀྱི་འཇུག་པའི་དཀའ་གནད་ནི་ཕན་ཚུན་མ་འདྲེས་པར་ཇི་མ་ཇི་བཞིན་དེ་ནི་འགྲེལ་བཤད་རྒྱག་ཡག་གི་སྤོབས་པ་དེ་བདག་ལྟ་བུ་ལ་མེད་ན་ཡང་། ད་འོ་ན་དེ་རྩོམ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ཅིག་གི་ཐོན་མི་སམ་བྷོ་ཊས་མཛད་གནང་བའི་དེ་ནས་ཡང་དག་པའི་གཞུང་བཟང་པོ་གི་ལམ་དེ་ལ་རང་ཉིད་འཇུག་པའི་དེ་ནི་བློ་དེ་ཡིན་ན་ད་བཅོས་མ་མ་ཡིན་པ་ཞིག་སྐྱེས་པ་རེད། སྐྱེས་པ་ཡིན་ཙང་དེ་ནས་རང་གི་དེ་ནི་རང་བློས་གང་དཔོག་པ་ཙམ་འདི་ཙམ་གང་དཔོག་པ་ལ་དཔག་ནས་དེ་ནི་འདི་ཙམ་ཞིག་དེ་ནི་ངས་བཤད་པ་ཡིན་ཁོ་བོས་བཤད། འོ་དེ་ཤོ་ལོ་ཀ་གཅིག་གཅིག་དེ་ནས་མ་བསླབས་མ་སྦྱངས་རྨོངས་པའི་འོལ་ཚོད་ཀྱིས། རྟོག་གེའི་གཞུང་དོན་འཆད་པའི་ཁུར་ལེན་པ། སྐྱེས་སྦྱངས་ཉེས་མིན་བདག་གིས་གང་བཤད་པར། ནོངས་པ་ཅི་མཆིས་གཟུར་གནས་སྤྱན་སྔར་བཤགས། ད་ཅིག་རྟགས་ཀྱི་འཇུག་པའི་དོན་དེ་ནི་བས་ཆ་ཚང་བ་དང་ཇི་མ་ཇི་ལྟ་དང་གཏིང་ཟབ་པོ་དེ་འདྲའི་ཡ་མ་བསླབས་པ་དང་། རང་གི་ཨ་ནི་བརྩོན་འགྲུས་ཀྱི་སྒོ་ནས་སྦྱང་ཡ་མ་ཐུབ་པ། དེ་ནི་རང་ཉིད་ཤེས་རབ་རྨོངས་པའི་ད་འོལ་ཚོད་ཙམ་གྱིས་དེ་ནི་རྟོགས་པར་དཀའ་བའི་གཞུང་གི་དོན་ད་འཆད་པའི་ཁུར་ལེན་པ་དེ་ལ། ཁུར་ལེན་པ་དེ་ད་སྐྱེས་སྟོབས་ཀྱི་ཤེས་རབ་དང་སྦྱངས་སྟོབས་ཀྱི་དེ་ནི་ཡོན་ཏན་གཉིས་ཀ་དེ་ནི་དམན་པ་ཡིན་པ། བདག་ལྟ་བུས་ད་གང་བཤད་པ་དེ་ལ་ད་ནོངས་པ་ཅི་མཆིས་ཟེར་དུས་ད་ནོར་བ་དང་འཁྲུལ་བ་ད་ངེས་པར་དུ་ཡོང་དགོས་རེད། ཅི་ཡོད་ན་ཡང་ཟེར། ཅི་མཆིས་ཟེར་དུས་མཆིས་ཟེར་དུས་ཡོད་པའི་དོན་དག་རེད། ནོར་འཁྲུལ་ཅི་ཡོད་ན་ཡང་དེ་ནི་གཟུ་བོར་གནས་པའི་མཁས་པ་རྣམས་ཀྱི་སྤྱན་སྔར་ཨ་ནི་བཤགས་པ་བྱེད་ཀྱི་ཡིན། ད་འདི་རྩོམ་པའི་དགོས་པ་དེ་ག་འདྲ་ཞིག་བརྟེན་ནས་བརྩམས་པ་ཡིན་ཟེར་ན། གྲགས་པ་དོན་གཉེར་ཀུན་སློང་གིས་མ་སྦགས། ཕྱོགས་ཞེན་ང་རྒྱལ་འཆིང་བའི་རྒྱར་མ་ཚུད། ལྷག་བསམ་དག་པས་ཅུང་ཟད་བཤད་པ་དེས། དོན་གཉེར་སྐྱེ་བོའི་རེ་བ་སྐོང་གྱུར་ཅིག། ད་འདི་ཐོག་མ་རང་གི་དེ་ནི་རྟགས་འཇུག་གི་དཀའ་གནད་དཀའ་འགྲེལ་གནད་ཀྱི་སྒྲོན་མེ་འདི་བཤད་བརྩམས་བྲིས་ཡོང་པའི་སྐབས་ལ་ཡིན་ན། ད་རང་གི་ཅིག་གི་རང་སྐད་གྲགས་ཆེན་པོ་ཡོང་ཡ། དེ་འདྲའི་གི་གྲགས་པ་དོན་དུ་གཉེར་བའི་ད་ཀུན་སློང་གིས་ཟེར་དེ་གྲགས་པ་དོན་དུ་གཉེར་བའི་ཀུན་སློང་ལ་རྣམ་དབྱེ་གསུམ་པ་སྦྱར། མ་སྦགས་ཟེར་དེ། ད་གྲགས་པ་དོན་དུ་གཉེར་བའི་ཀུན་སློང་གིས་ད་ཕལ་སྐད་ལ་ཚུར་བསྒྱུར་ན་བཙོག་པ་བཟོས་མེད། རེད་བ། དེ་འདྲའི་གི་ཀུན་སློང་ངན་པས་ད་བཙོག་པ་བཟོས་བཞག་པ་ཞིག་མིན། ད་དེ་གཅིག་ད་དེ་ནི་ཕྱོགས་ཞེན་ང་རྒྱལ་འཆིང་བའི་རྒྱར་མ་ཚུད། ད་ཅིག་རང་གི་ཕྱོགས་ལ་ཞེན་པ། གཞན་གྱི་ཕྱོགས་ལ་སྡང་བ་འདྲ་པོ་རེད་བ། གཅིག་གི་གྲུབ་མཐའི་ཕྱོགས་ཞེན་ཟེར་ཡང་འདྲ་པོ་དེ་འདྲའི་གི་ཕྱོགས་ཞེན་དང་། དེ་ནི་ང་རྒྱལ་གྱི་འཆིང་བའི་རྒྱ་གི་ནང་ལ་ཡང་ཚུད་མེད། རེད་བ། འདི་གཅིག་འདི་ནང་ལ་དེ་ནི་རང་གི་ཕྱོགས་ཞེན་དང་གཅིག་ང་རྒྱལ་དང་དེ་འདྲའི་གི་ད་ཚུར་འཆིང་འགྲོ་ཡ་གི་རྒྱ་གི་ནང་ལ་ཡང་མ་ཚུད་པ་ཡིན། ད་འོ་ནི་ག་འདྲ་ཞིག་བྱས་པ་རེད་ཟེར་ན། ད་རང་གི་ཨ་ནི་ལྷག་བསམ་རྣམ་པར་དག་པས་རང་གི་གང་ཤེས་པ་དེ་ཅུང་ཟད་བཤད་པ་རེད། བཤད་པ་དེས་ཟེར་དེ་ལ་བྱེད་སྒྲ་སྦྱར། དེ་ནས་དོན་དུ་གཉེར་བའི་ད་སུམ་ཅུ་པ་དང་ད་རྟགས་ཀྱི་འཇུག་པའི་ད་དཀའ་གནད་དེ་ཤེས་ན་བསམ་པའི་དོན་དུ་གཉེར་བའི་སྐྱེ་བོ་རྣམས་ཀྱི་ད་རེ་བ་སྐོང་ཐུབ་པར་གྱུར་ཅིག་ཟེར་ཏེ་སྨོན་པ་རེད། རེད་བ། ཅེས་རྟགས་ཀྱི་འཇུག་པའི་དཀའ་གནད་འགའ་ཞིག་གསལ་བར་བཤད་པ། གནད་ཀྱི་སྒྲོན་མེ་ཞེས་བྱ་བ་འདི་ནི། རབ་བྱུང་16་པའི་ས་རྟ་ལོར། ད་མདོ་ཁམས་ས་ཡི་ཐིག་ལེ་ཤར་མི་ཉག་གི་ཡུལ་དུ་སྐྱེས་པ་ཟེར་ཏེ་ང་རང་གི་སྐྱེས་ཡུལ་དུ་ཞིག་བཤད་པ་རེད་བ། ད་ཉན་ཤུལ་མཁྱེན་རབ་འོད་ཟེར་གྱིས་སྦྱར་བའོ་ཟེར། ཉན་ཤུལ་ཟེར་ན་ང་རང་གི་རུས་ཡུལ་དེ་རེད། མཁྱེན་རབ་འོད་ཟེར་ནི་མིང་རེད། འོ་དེ་ནི་དེ་ལ་སྦྱར་བ་ཡིན། ད་འདི་གི་མཇུག་རྩོམ་དང་བཅས་པ་བཤད་ཚར་ཅིག་ད་འདིའི་འོག་ལ་ཁྱབ་བྱེད་འདེད་སྐོར་བྱེད་ཀྱི་རེའུ་མིག་ཅིག་ད་འོག་ཏུ་དེ་ནས་དུས་གསུམ་གྱི་རེའུ་མིག་དེ་ནས་ཁ་སང་གོང་དུ་ཞུས་པ་ནང་བཞིན་ད་གཅིག་གི་1000་ལྷག་ཙམ་ཅིག་བཀོད་བཞག་ཡོད་རེད། ད་དེའི་མགོ་དེ་ལས་རེད་བ། ད་རེའུ་མིག་འདི་ད་བྲིས་ཡ་ཟིག་གི་ཡོད་མ་རེད། ཡིན་ན་ཡང་ད་འདི་རེའུ་མིག་གི་གནད་དོན་ཅིག་བཤད་དགོས་ཡ་ཅིག་འདུག་རེད་བ། དེ་ཡིན་ན་དེ་ལྟར་ཟེར་ཏེ་གོང་དུ་བཤད་ཟིན་པ་དེ་ལྟར་རྟགས་ཀྱི་འཇུག་པའི་དཀའ་གནད་འགའ་ཞིག་བཤད་དེ་ཟེར་བཤད་ཚར་ནས། ད་ནི་ཁྱད་ཆོས་འདིའི་སྐོར་བཅས་ཀྱི་དཔེར་བརྗོད་འགོད་པ་ལ། ད་དེ་གསུམ་གྱི་དེ་ནི་རེའུ་མིག་ཟེར་ན་འདྲ། དེ་གསུམ་གྱི་དཔེར་བརྗོད་ཟེར་ན་ཡང་འདྲ། དེ་འགོད་པ་ལ། འདི་ཐད། འདིའི་ཐད་ལ་ཟེར་བ། འདི་ཐད་ཟེར་དུས་སློབ་དཔོན་ཐོན་མིའི་རྟགས་ཀྱི་འཇུག་པའི་གཞུང་གི་ནང་ནས་ག་རེ་གསུངས་ཡོད་རེད་ཟེར་ན། ཕོ་ནི་འདས་དང་གཞན་སྒྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟར་བྱེད། མོ་ནི་ད་ལྟ་མ་འོངས་ཕྱིར། ཤིན་ཏུ་མོ་ནི་ཉམས་ཕྱིར་རོ་ཞེས། ཚིག་རྐང་བཞིས། ཚིག་རྐང་བཞི་ལ་རྣམ་དབྱེ་གསུམ་པ་སྦྱར། ཚིག་རྐང་བཞིས་ག་རེ་བྱས་ཡོད་རེད་ཟེར་ན། དངོས་པོ་བདག་དང་གཞན་དང་དུས་གསུམ་གྱི་དབྱེ་བ་སོགས་བསྟན་པ་རེད། བཞིས་བསྟན། ག་རེ་བསྟན། དངོས་པོ་བདག་གཞན་དང་དུས་གསུམ་གྱི་དབྱེ་བ་སོགས་བསྟན་པ་རེད། ཨ་ཡ། དེ་ནས་བཟུང་ཟེར་ཏེ། མཁན་པོ་ཐོན་མི་སམ་བྷོ་ཊས་དེ་གསུངས་པ་དེ་ནས་བཟུང་། དེ་ནི། བོད་ཀྱི་མཁས་པ་རིམ་བྱོན་གྱིས་རྩ་བ་དེ་ཉིད་གཞིར་བཟུང་ནས། ཇི་ལྟར་བདག་གཞན་དུས་གསུམ་དང་དངོས་པོ། གཅིག་དངོས་པོ་བདག་གཞན་དང་དུས་གསུམ་དང་བྱ་བྱེད་ལས་གསུམ་ཟེར། ད་དབྱེ་བ་མང་པོ་ཞིག་གསུངས་ཡོད་པ་དེ་ཚང་མ་ལོག་གི་ད་རྩ་བ་དེ་ཉིད་རང་ལ་གཞིར་བཟུང་བ་རེད། རྩ་བ་དེ་ཉིད་གཞིར་བཟུང་ནས། དེ་ཉིད་ཟེར་དེ་ག་རེ། ཐོན་མི་སམ་བྷོ་ཊས་གསུངས་པའི་གོང་གི་ཤོ་ལོ་ཀ་དེ་ཉིད་གཞི་ལ་བཟུང་ནས། དེ་ནས་མི་ལོ་བརྒྱ་ཕྲག་མང་པོ་ཞིག་གི་རིང་ལ། དེ་ནས་མཁས་པ་རྣམས་ཀྱིས་རང་རང་གི་རྣམ་དཔྱོད་ཀྱི་རྩལ་ལ་བརྟེན་ནས། དེ་ནས་ཕུན་སུམ་ཇེ་ཚོགས་སུ་བཏང་ནས། ད་མཐའ་མ། བོད་ཁམས་ཡོངས་ལ་གཅིག་གྱུར་ཡིན་པའི་ད་བོད་སྤྱིའི་སྐད་ཡིག་གི་ནང་ཚན། ད་བོད་སྤྱིའི་སྐད་དང་ཡི་གེའི་ནང་ཚན། ད་དངོས་པོ་བདག་གཞན་ཟེར་ཡ་དང་དུས་གསུམ་དང་སྐུལ་ཚིག་སོགས་ཀྱི་རྣམ་གཞག་དེ་ཡིན་ན། ཚིག་གྲོགས་གཞན་ལ་གཏུག་མི་དགོས་པར། སྔོན་འཇུག་དང་རྗེས་འཇུག་ཡང་འཇུག་སོགས་ཀྱི་འགྱུར་བ་ལ་བརྟེན་ནས། ཨ་ནི་དངོས་པོ་བདག་གཞན་དང་དུས་གསུམ་སོགས་བདེ་བླག་ཏུ་རྟོགས་ཐུབ་པའི་ཁྱད་ཆོས་དང་ལྡན་པའི་བྱ་བའི་ཚིག་གམ་ལས་ཀྱི་ཚིག་འདི་འདྲ་ཞིག་བྱུང་བ་ཡིན་ཞིང་། འོ་ད་བྱ་ཚིག་ལ་བསྟུན་ནས་བཤད་ན་བོད་ཀྱི་བྱ་ཚིག་འདི་ནི། རེད་བ། བྱ་ཚིག་ཁོ་རང་གི་དེ་ནི་སྔོན་འཇུག་ད་ཅིག་མིང་གཞི་རྗེས་འཇུག་ཡང་འཇུག་ལ་སོགས་པའི་འགྱུར་བ་ཙམ་ལ་བརྟེན་ནས། ཨ་ནི་དུས་གསུམ་དང་བདག་གཞན་རྟོགས་ཐུབ་ཡ་དེ་འདྲ་གི་ཁྱད་ཆོས་ཡོད་པ་ཞིག་རེད། ད་ཡང་ཅིག་མི་རིགས་གཞན་འགའ་ཞིག་གི་དེ་ནི་ད་ཡི་གེ་ལ་ཡིན་ན་ད་ཚིག་གྲོགས་འོག་ཏུ་ནི་བསྒྱུར་ན་མ་གཏོགས་བྱ་ཚིག་ཁོ་རང་གི་ངོ་བོ་ལ་ད་འགྱུར་ཡ་མེད་པ་དེ་འདྲ་ཞིག་རེད། རེད་བ། དེ་དུས་ག་འདྲ་ཞིག་ཡིན་དང་བདག་གཞན་ག་འདྲ་ཞིག་ཡིན་མིན་དེ་ཡིན་གཅིག་མིན་གཅིག་ཚིག་གྲོགས་ཀྱི་ཚུལ་གསལ་ཁ་སྟོན་སྡོད་དགོས་ཡ་དེ་འདྲ་ཞིག་རེད། ད་བོད་ཀྱི་དེ་ནི། བྱ་བའི་ཚིག་དེ་དེ་འདྲའི་མ་ཡིན་པ་རེད་བ། བྱ་ཚིག་རང་ཉིད་ཀྱི་དེ་ནི་ཨ་ནི་དཔེ་རྟོགས་ཐུབ་པ་དེ་འདྲའི་གི་ཁྱད་ཆོས་དང་ལྡན་པའི་བྱ་བའི་ཚིག་གམ་ལས་ཀྱི་ཚིག་ཟེར། ད་བྱ་ཚིག་དང་ལས་ཚིག་གཉིས་དོན་གཅིག་མིང་གི་རྣམ་གྲངས་འདི་འདྲ་ཞིག་བྱུང་བ་ཡིན་ཞིང་། དེའང་། ཐོག་མར་སློབ་དཔོན་ཐོན་མིས་བོད་ཀྱི་སྒྲ་རིག་པའི་གཞུང་སུམ་རྟགས་སོགས་མཛད་སྐབས་ཡིན་ནའང་འདྲ། དེ་རྗེས་ད་བར་བྱུང་བའི་མཁས་པ་དག་གིས་བརྩམས་པའི་བོད་ཀྱི་སྒྲ་རིག་པའི་གཞུང་ཇི་སྙེད་ཅིག་རྩོམ་པའི་སྐབས་སུ་ཡིན་ནའང་འདྲ། ད་ཅིག་གཞི་འཛིན་ས་ཞིག་ཡོད་རེད་བ། གཞི་འཛིན་ས་མ་གཏོགས་མེད་ནི་ད་ཚོད་ཚོད་བྱས་ནི་ད་ནི་བརྩམས་བཞག་པ་ཞིག་ད་ཡོང་སྲིད་ཡོད་མ་རེད། གཞི་འཛིན་ས་ནི་བོད་ཀྱི་སྤྱི་སྐད་ཁོ་ན་ཡིན་པ་ལས། ད་བོད་ཀྱི་སྤྱི་སྐད་ཟེར་ཡ་དེ་ད་བོད་རྒྱ་ཁྱབ་ཀྱི་ཐད་ནས་ང་རང་ཚོས་བཤད་ཡ་ད། ད་ཚང་མས་ཧ་གོ་ཡ་དེ་ད་བོད་ཀྱི་སྤྱི་སྐད་ཟེར། སྤྱི་སྐད་ཁོ་ན་ཡིན་པ་ལས་གཞི་འཛིན་ས་མེད་པར་མཁས་པ་སོ་སོའི་རང་འདོད་ཁོ་ན་ལ་གཞི་བཞག་ནས་བཟོས་པ་ཞིག་གཏན་ནས་མིན་པ་ནི། འོ་ད་དེ་མཁས་པ་སོ་སོའི་རང་འདོད་ཀྱི་སྒོ་ནས་ཐོག་མ་ཐོན་མི་སམ་བྷོ་ཊ་ཡིན་ན་ཡང་འདྲ། དེའི་རྗེས་ཀྱི་མཁས་པ་རྣམས་ཡིན་ན་ཡང་འདྲ། རང་འདོད་ཀྱིས་བཟོས་བཞག་པ་ཅིག་མིན་པ་ནི། དེའི་སྐབས་མདོ་ཁམས་དབུས་གསུམ་གྱི་ད་བོད་སྐད་ལ་དབྱེ་ཞིབ་དཔྱིས་ཕྱིན་པ་ཞིག་ཟེར་ཏེ་མཐར་ཕྱིན་པ་ཟེར་གི་རེད། མཐར་ཕྱིན་པ་ཞིག་བགྱིས་ན་ཟེར་ཏེ་བྱས་ན་ཨ་ནི་རྟོགས་ཐུབ་ཀྱི་རེད་ཟེར་བ། ཐོག་མ་དེ་ནི་ཐོན་མི་ཡིན་ན་འདྲ། དེའི་རྗེས་ཀྱི་མཁས་པ་ཚོ་ཡིན་ན་ཡང་འདྲ། ཨ་ནི་རྟགས་ཀྱི་འཇུག་པ་གི་དོན་དེ་རེད་བ། བཟོས་ཡོང་དུས་ད་བོད་ཀྱི་སྤྱི་སྐད་ལ་བརྟེན་ནས་གཞི་བཟུང་ནས་བཟོས་ཡོད་པ་དེ་ད་ལྟ་དབུས་གཙང་ཁམས་གསུམ་གྱི་སྐད་ལ་དབྱེ་ཞིབ་མཐར་ཕྱིན་པ་ཞིག་བྱས་ན་ཧ་གོ་ཐུབ་ཀྱི་རེད། ད་དཔེར་ན་སི་ཏུ་པཎ་ཆེན་གྱིས་རེད་བ། སྔོན་འབྲི་གུང་སྐྱོབ་པ་རིན་པོ་ཆེ་བཞུགས་པའི་ཚེ། གནའ་བོའི་དུས་བཞིན་དུ་ཡིག་ཀློག་ཚུན་ཆད་ཀྱང་བརྩེགས་འཕུལ་སོགས་ཀྱི་སྒྲ་ཟུར་ཕྱིན་པར་འདོན་པའི་སྲོལ་བཟང་པོ་བྱུང་བར་གྲགས་པ་དང་། བྱས་ཙང་ད་གནའ་སྔ་མོ་འབྲི་གུང་གི་སྐྱོབ་པ་རིན་པོ་ཆེ་ཞལ་བཞུགས་པའི་སྐབས་སུ་ད་འབྲི་གུང་གི་ཨ་ནི་པའི་ཡིག་ཀློག་དེ་ཧ་ཅང་གི་སྒྲ་དག་པོ་ཞིག་བྱུང་ཡོད་རེད། རེད་བ། ཅིག་སྔོན་འཇུག་རྗེས་འཇུག་མིང་གཞི་བརྩེགས་མ་འཕུལ་མ་ལ་སོགས་པའི་སྒྲ་ད་ཡང་དག་པ་ཟུར་ཕྱིན་པ་ཞིག་དེ་ནས་འདོན་པའི་སྲོལ་བཟང་པོ་བྱུང་བར་གྲགས་པ་ཡོད་རེད། དེ་དང་ཨ་ནི་ཁམས་ཕྱོགས་ཀྱི་ད་ཨ་མདོ་དང་རྒྱལ་མོ་རོང་སོགས་ བྱང་ཤར་གྱི་ཆ་རྣམས་སུ་འཁོད་པའི། རེད་བ། བོད་ཀྱི་བྱང་ཤར་གྱི་ཆ་རྣམས་སུ་འཁོད་པའི་སྐྱེ་བོ་དག་ལའང་ཟེར་ཏེ་མི་རྣམས་ལའང་གནའ་བོའི་དུས་སུ་བོད་ཡུལ་དབུས་ནས་བྱུང་བའི་ཀློག་སྲོལ་མ་ཉམས་པ་ཡིན་པར་གྲགས་པའི་ཡི་གེ་ཀློག་སྲོལ་དང་། གནའ་སྔ་མོའི་དབུས་ནས་མར་བྱུང་བའི་དེ་ནི་ཨ་ནི་ཀློག་སྲོལ་མ་ཉམས་པ་བྱུང་བ་ཡིན་པའི་ཡི་གེ་ཀློག་སྲོལ་དེ་ཡང་ད་ལྟ་བསྡད་ཡོད་རེད། དེ་དག་གི་ཡུལ་སྐད་བཅས་ལའང་ཟེར་ཏེ་ད་ཁམས་དང་རྒྱལ་རོང་དང་ཨ་མདོ་ཕྱོགས་ཀྱི་རེད་བ། ཡུལ་སྐད་བཅས་ལའང་གྱོང་ཉམས་ཆེ་ཙམ་ལས། ད་ཁོ་ཚོའི་སྐད་དེ་གྱོང་ཉམས་ཆེན་པོ་ཡོད་རེད་བ། སྒྲ་ལྕི་བ་དེ་འདྲ་རེད་བ། གྱོང་ཉམས་ཆེ་ཙམ་ལས་ཡོད་པ་མ་གཏོགས་ཟེར་ཡ་ཕྱིར་གྱོང་ཉམས་ཆེ་ཙམ་ཡོད་པ་མ་གཏོགས། འཕུལ་རྟེན་སོགས་ཀྱི་ཟུར་དག་པར་འདོན་པ་འབྱུང་བར། ད་འཕུལ་ཟེར་ན་དེ་ནི་སྔོན་འཇུག་རེད་བ། རྟེན་ཟེར་ན་རྗེས་འཇུག་རེད། ད་སྔོན་འཇུག་དང་རྗེས་འཇུག་སོགས་ཀྱི་སྒྲ་ཡིན་ན་དག་པོ་ཞེ་དྲག་ཡོད་རེད། འབྱུང་བར་དེ་ཡོད་པ་དེ་ད་མངོན་སུམ་གྱིས་གྲུབ་པ་སོགས་ཀྱིས་ཀྱང་མཚོན་ནུས་སོ། ད་དེའི་ཡ་ཐབས་དེ་སི་ཏུ་པཎ་ཆེན་གྱིས་གསུངས་རེད། ཞེས་གསུངས་པའང་དོན་ལ་གནས་པ་ཡིན་ཏེ། དོན་ལ་གནས་པ་རེད་ཟེར་ཏེ་ད་ཁོང་གིས་གསུངས་པ་དེ་དོན་ལ་གནས་པ་དེ་ཡིན་དགོས་བྱུང་ལ་ཡིན་ཏེ་ཟེར། གཏན་ཚིགས་འདྲེན་པའི་ལྷག་བྲིས་ཤིག་སྦྱར། ད་ལྟའང་སྟོད་མངའ་རིས་ནས་ཁམས་དང་ཨ་མདོ་མཐའ་ལ་ཐུག་གི་བར་གྱི་འབྲོག་སྡེ་རྣམས་དང་། ད་ནང་བཞིན་རྒྱལ་མོ་རོང་གི་བོད་སྐད་དང་བོད་ཡིག་གི་ཀློག་སྲོལ་སོགས་ནི། ད་སྔོན་འཇུག་དང་རྗེས་འཇུག་ཡང་འཇུག་མགོ་ཅན་འདོགས་ཅན་སོགས་ཀྱི་ཀློག་སྲོལ་དག་པ་ནི་ད་ལྟའང་མ་ཉམས་པར་ཡོད་པ་འདི་ག་ལགས། ད་རང་ཉིད་ང་རང་ཚོ་ད་ལྟ་ཡང་མངོན་སུམ་མཐོང་ཡ་ཡོད་པ་དང་ཐུག་ཡ་ཡོད་པ་དེ་འདྲ་ཞིག་རེད། སི་ཏུ་པཎ་ཆེན་གྱིས་གསུངས་ཡོད་རེད་ལ་དངོས་དོན་གྱི་ཐོག་ལས་ད་ལྟ་ཡང་དེ་འདྲ་ཞིག་རེད། ཡང་སི་ཏུ་པཎ་ཆེན་གྱིས་གང་གསུངས་ཡོད་རེད་ཟེར་ན། གཞན་ཡང་བོད་ཡིག་གི་དེབ་ཇི་ལྟར་སྦྱོར་བའི་ཚུལ་ནི། སྔོན་གྱི་བོད་སྐད་དག་པ་ཉིད་ལ་བརྗོད་པའི་སྒྲ་ཇི་ལྟར་འབྱུང་བ་དེ་ལྟར་མཁན་པོ་དེས་སྦྱར་བ་ཡིན་པས། སྐད་ལ་འཕུལ་རྟེན་སོགས་ཀྱི་ཟུར་གསར་བ་མེད་ན་ཡི་གེ་ལ་དེ་ལྟར་ཐོབ་པ་རྒྱུ་མཚན་གང་གིས་རྟོགས་པར་ནུས། འོ་ད་དེ་ག་རེད། ཡང་སི་ཏུ་པཎ་ཆེན་གྱིས་གསུང་ཡ་ལ་རེད་བ། བོད་ཡིག་གི་ད་ནི་གཅིག་གི་སྡེབ་སྦྱོར་དེ། སྒྲ་ཡི་སྡེབ་སྦྱོར་དེ། ད་སྔོན་གྱི་བོད་སྐད་དག་པ་ཉིད་ལ་དེ་འདྲ་ཞིག་ཡོད་པ་སོང་ཙང་དེ་རང་ལ་བརྟེན་ནས་ནི་ཐོན་མི་སམ་བྷོ་ཊས་དེ་འདྲ་ཞིག་མཛད་གནང་བ་རེད་མ་གཏོགས་ཟེར་གྱི་རེད། དེ་འདྲའི་གི་གཞི་བཞག་ས་ཅིག་མེད་ན་རེད་བ། དེ་ནི་ཡི་གེ་ཡང་དེ་འདྲ་ཞིག་བཟོ་ཡ་དེ་ཅིག་ལུང་བསྟན་བབས་པའི་བཟོ་འདྲ་པོ་དེ་འདྲ་ཞིག་ཡོང་ཤེས་ཡ་ཡོད་མ་རེད། ཞེས་གསུངས་པའི་དོན་ལ་ད་ལྟ་རང་རེས་བརྟགས་ཀྱང་རྟོགས་ཐུབ་པ་ཞིག་ཡིན་ཏེ། ད་ནི་ང་རང་ཚོ་དེ་ལ་བརྟག་དཔྱད་ཅིག་བྱས་ན་བརྟག་ཐུབ་ཀྱི་རེད། ད་དཔེ་ཞིག་བཞག་ན་རེད་བ། ས་སྐྱས་བོད་ལ་དབང་བསྒྱུར་བའི་སྐབས། དབང་བསྒྱུར་བའི་སྐབས་སུ་ཡིན་ན་ད་འགྲོ་མགོན་ཆོས་རྒྱལ་འཕགས་པ་ཟེར་ཡ་ཞིག་ཡོད་རེད་བ། དེ་ཡིན་ཁོང་གི་མཚན་དེ་ད་རྒྱ་ཡིག་གི་ཐོག་ལ་རྒྱ་སྐད་ཀྱི་སྒང་ལ་ཚུར་བསྒྱུར་ཡོང་དུས་ཕ་སི་བ་ཟེར་ཡ་གི་ཞེས་པ་བོད་སྐད་ཀྱི་འཕགས་པ་ཞེས་པའི་ཚེག་ཁྱིམ་གཉིས་ལྡན་གྱི་མིང་སྒྲ་བསྒྱུར་བྱས་པར་རྒྱ་ཡིག་ཏུ་ཡིག་འབྲུ་གསུམ་དུ་འགྱུར་བའི་རྒྱུ་མཚན་ནི། དེའི་རྒྱུ་མཚན་ག་རེ། ང་ཚོ་འཕགས་པ་ཟེར་གི་རེད་རེད་བ། ཁོ་ཚོ་ཕ་སི་བ་ཟེར། དེའི་རྒྱུ་མཚན་འདི་སྐབས་དེར་ཟེར་དུས་རེད་བ། འགྲོ་མགོན་ཆོས་རྒྱལ་འཕགས་པ་ཞལ་བཞུགས་ཡོད་པའི་སྐབས་དེར། སྐབས་དེ་དུས། བོད་སྐད་ཀྱི་སྒྲ་ལ་སྔོན་འཇུག་དང་རྗེས་འཇུག་མགོ་ཅན་དང་འདོགས་ཅན་སོགས་ཀྱི་སྒྲ་གསལ་པོ་ཡོད་པ་མ་ཟད། ཡང་འཇུག་གི་སྒྲའང་གསལ་པོ་ཡོད་པ་མངོན་སུམ་གྱིས་གྲུབ་པ་ཡིན། ག་རེ་རེད་ཟེར་ན། གལ་ཏེ་དེ་ལྟར་མིན་ན་རེད་བ། གལ་ཏེ་དེ་འདྲ་མིན་ན་དེང་སྐབས་འཕགས་པ་ཞེས་པའི་མིང་རྒྱ་ཡིག་ཏུ་སྒྲ་བསྒྱུར་བྱེད་སྐབས་འཕགས་པ་ཟེར་ཡ་གི་ཡིག་འབྲུ་གཉིས་ལས་མི་འདུག་བ། དེ་དུས་ཀྱི་འཕགས་པ་ལ་ཡིག་འབྲུ་གསུམ་ཡོད་དགོས་ཡ་དེ་ག་རེ་རེད་བ། ཡིག་འབྲུ་གཉིས་ལས་མི་འབྱུང་བའི་རྒྱུ་མཚན་ཅི་ཞིག་ཡོད། དཔེར་ན་སྐབས་དེ་དུས་ཡིན་ན་འཕགས་སི་བ་ཟེར་ནས་དེའི་སྒྲ་དེ་དེ་ན་ཡང་འཇུག་གི་སྒྲ་དེ་ཅིག་ཐོན་གྱི་ཡོད་རེད། རྟགས་དེ་དེ་འདྲ་ཞིག་རེད། འཕགས་སི་བ། འཕགས་སི་བ་ཟེར་ཡོང་དུས་ཡིན་གྱི་སྐབས་དེ་དུས་ཡིན་ན་ང་རང་ཚོ་ཡིག་འབྲུ་གཉིས་རེད། ཚེག་ཁྱིམ་གཉིས་རེད་དེ། ཡིན་ན་ཡང་དེ་ནི་མི་རིགས་གཞན་གྱིས་ཉན་ཡོང་དུས་ཨོ་འཕགས་སི་བ་ཟེར་ཡ་གི་ད་སི་སྒྲ་ཅིག་ཡོད་དེ། དེ་ནི་མིང་གཅིག་ཡིན་པ་ལ་ཆ་བཞག་ནས་བསྒྱུར་བ་ཅིག་རེད། ད་དེང་སང་ང་རང་ཚོ་བོད་སྐད་ལ་དེ་ནི་དེའི་ཡང་འཇུག་གི་ས་སྒྲ་དེ་ཉམས་ནས་འཕགས་པ་ཟེར་ཡ་གི་གཉིས་ལས་མེད་ཙང་རྒྱ་ཡིག་ལ་བསྒྱུར་ཏེ་ཡིག་འབྲུ་གཉིས་ལས་མ་ཡོང་བ་རེད། གོང་དུ་བཤད་པ་ལྟར་སྔར་དེ་ལྟར་ཡིན་པ་མ་ཟད། ད་ལྟའང་འབྲོག་སྡེ་སོགས་བོད་ཀྱི་ས་གནས་མང་པོ་ཞིག་ཏུ་སྔར་གྱི་སྒྲ་གདངས་ཇི་བཞིན་པ་ཀློག་པ་མ་ཉམས་པར་ཡོད་པ་འདི་ཤེས་དགོས། ད་ལྟ་ཡང་དེ་འདྲ་ཡོད་པ་དེ་ད་ང་རང་ཚོ་ངེས་པར་དུ་ཤེས་དགོས་ཡ་གཅིག་རེད་བ། རེད་མ་གཏོགས་མ་མཐོང་ཕྱིར་ན་མེད་མ་ཡིན་ཟེར་འདི་རེད། རང་གིས་མཐོང་མ་མྱོང་དང་གོ་མ་མྱོང་བ་ཙམ་གྱིས། གཅིག་དེ་འདྲའི་རེ་གོ་ཡོང་དུས་དེ་ནི་ཡ་མཚན་མདོག་ཁ་པོ་དང་གཅིག་གད་མོ་ཤོར་གི་ཡོད་པ་འདྲ་པོ་དེ་འདྲའི་བྱེད་མཁན་ཡོད་རེད། ད་འདི་མཐོང་རྒྱ་ཆུང་བ་དང་ཐོས་རྒྱ་ཆུང་བའི་སྐྱོན་དེ་རེད་བ། སྤྱིར་སྐད་རིགས་ཤིག་ལ་ཞིབ་འཇུག་བྱེད་སྐབས་མི་རིགས་དེའི་ སྤྲུལ་སྐུ་མཐར་ཕྱིན་པ་ཞིག་རང་གིས་བྱེད་ཐུབ་པ་དང་། ཡ། དེ་ནས་གཞན་གྱིས་བཤད་པ་རྣམས་ཆ་ཚང་བ་ཞིག་གོ་ཐུབ་དགོས་པ་མ་ཟད་ཟེར་བ། བྱེ་བྲག་ཡུལ་ལུང་སོ་སོའི་སྒྲ་གདངས་སོགས་ཅུང་ཟད་མི་འདྲ་བ་རྣམས་ཀྱང་ངེས་པར་དུ་ཤེས་དགོས་པ་ལས། ཞིབ་འཇུག་བྱེད་པ་པོ་རང་གིས་མི་རིགས་དེའི་སྤྱི་སྐད་ཇི་བཞིན་པ་ཞིག་མི་ཤེས་པ་དང་། བྱེ་བྲག་ཡུལ་ལུང་སོ་སོའི་སྒྲ་གདངས་ཀྱི་ཁྱད་པར་རྣམས་ཀྱང་ཇི་བཞིན་པ་ཞིག་མི་ཤེས་པར། མི་ཤེས་པར། ཡུལ་ལུང་བྱེ་བྲག་པ་རེའི་སྐད་ལ་ཞིབ་འཇུག་ཆེ་ལོང་བ་རེ་བྱས་ནས་འདི་ནི་ཡང་དག་པ་དང་འདི་ནི་ཡང་མ་དག་པའོ་ཞེས་ཁ་ཚོན་གཅོད་པ་ནི། ཡིད་རྟོན་རུང་བའི་གནས་སུ་འཇོག་མི་རིགས་སྙམ། འོ་ད་ཅིག་བོད་ཀྱི་སྐད་ཡིག་ལ་ཞིབ་འཇུག་བྱེད་ཀྱི་ཡིན་ཟེར་མཁན་ད་མང་པོ་ཞིག་ཡོད་རེད་རེད་བ། ཞིབ་འཇུག་བྱེད་ཡ་དེ་ཡག་པོ་རེད། ཞིབ་འཇུག་བྱེད་དགོས་ངོ་མ་རེད། ཡིན་ན་ཞིབ་འཇུག་བྱེད་པ་པོ་ཁོ་རང་གིས་ད་བོད་ཀྱི་སྤྱི་སྐད་དང་བྱེ་བྲག་ཡུལ་ལུང་སོ་སོའི་སྐད་དེ་ད་མཐར་ཕྱིན་པ་ཅིག་བཤད་ཐུབ་པ་དང་ཉན་ཐུབ་པ་ཅིག་དགོས་ཀྱི་རེད་མ་གཏོགས། ཅིག་ཡུལ་ལུང་བྱེ་བྲག་པ་རེའི་སྐད་ཙམ་ཕྲན་བུ་ཞིག་བཤད་ཐུབ་པ་དང་ཉན་ཐུབ་པ་ཙམ་ལ་བརྟེན་ནས་ད་འདི་ཡང་དག་པ་རེད། འདི་ཡང་མ་དག་པ་རེད་ཟེར་ཅིག་སྐད་ཆ་མང་པོ་ཞིག་བཤད། ཁ་ཚོན་མང་པོ་ཞིག་བཤད་ཡ་དེ་ད་ཡང་དག་པ་ཞིག་མ་རེད་བསམ་གྱི་འདུག། ཡིན་པས། ད་དཔེར་ན་གཅིག་གིས་གོང་དུ་དེ་འདྲ་ཞིག་བཤད་པ་རེད་བ། ང་ཚོ་བོད་ཀྱི་སྐད་ལ་ཞིབ་འཇུག་བྱེད་མཁན་ཟེར་ཡ་དེ་ད་བོད་ཀྱི་སྤྱི་སྐད་དང་བྱེ་བྲག་གི་སྐད་ཤེས་དགོས་ཀྱི་རེད། ད་ཨ་ནི་ཁྱོད་ག་འདྲ་ཞིག་བྱས་ཡོད་ཟེར་མི་ཞིག་གིས་དྲིས་ན་རེད་བ། འདིར་ཁོ་བོས་བསྒྲིགས་པའི་བྱ་བྱེད་འདས་སྐོར་བཅས་ཀྱི་དཔེ་བརྗོད་དག་གི་གཞི་འཛིན་ས་ནི་གསུམ་སྟེ། ད་ངས་འདི་ཡ་གཞི་འཛིན་ས་ཞིག་དགོས་ཀྱི་རེད་མི་ཟེར། ད་ད་ག་ཚོད་ཨ་ནི་ཅིག་ལག་པ་གང་ཡོང་ད་སྣང་བ་གང་དྲན་གྱི་ཐོག་ནས་ད་ཅིག་བྲིས་ན་ཡོང་གི་ཡོད་མ་རེད། དེ་གཞི་འཛིན་ས་ད་སྣ་ཁ་གསུམ་ཡོད། དང་པོ་དེ་ག་རེ་རེད། ད་རྟགས་ཀྱི་འཇུག་པའི་གཞུང་ད་དེ་བཤད་མ་དགོས་པ་རང་རེད་བ། གོང་དུ་བཤད་པ་ནང་བཞིན་གྱི་ཕོ་ནི་འདས་དང་གཞན་སྒྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟར་བྱེད། མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་ཉམས་ཕྱིར་རོ་ཟེར། རྟགས་ཀྱི་འཇུག་པའི་གཞུང་དེ་ཐོན་མི་སམ་བྷོ་ཊ་གིས་གསུངས་པའི་ཤོ་ལོ་ཀ་དེ་དང་དེའི་རྗེས་སུ་བོད་ཀྱི་མཁས་ཆེན་རྣམ་པས་ཨ་ནི་གསུངས་བཞག་པའི་རྟགས་ཀྱི་འཇུག་པའི་གཞུང་དེ་ཡིན། གཞི་འཛིན་ས་དང་པོ་དེ། ད་གཉིས་པ་དེ་མཚན་ལྡན་དུ་གྲགས་ཤིང་གྲུབ་པའི་བོད་ཀྱི་བརྡ་སྤྲོད་རིག་པའི་གཞུང་ཁག། འོ་ད་ག་རེད། གཉིས་པ་དེ་ཨ་ནི་ད་མཚན་ལྡན་ཡིན་པ་གི་གྲགས་ཤིང་གྲུབ་པའི་ད་བོད་ཀྱི་བརྡ་སྤྲོད་རིག་པའི་གཞུང་ཧ་ཅང་གི་མང་པོ་ཞིག་ཡོད་རེད་བ། ད་དེ་གའི་དེ་ལས་ན་སོ་སོ་ཅིག་གང་ལ་གང་འཚམ་གི་ད་ནི་གཞུང་ཚང་མ་ལོ་ཅིག་དེ་ནི་ཞིབ་འཇུག་བྱས་པའི་ཁུལ་རེད། ད་མཐར་ཕྱིན་པ་རྟོགས་ཟེར་ཡ་དེ་དཀའ་མོ་རེད་དེ། ད་དེ་གའི་དེ་རེད། ད་འོ་ན་གསུམ་པ་དེ་ག་རེ་རེད་ཟེར་ན། ད་བོད་ཀྱི་སྤྱི་སྐད་དང་། ད་བོད་རང་གི་ཅིག་གི་ཀུན་གྱིས་ཧ་གོ་ཡ་གི་སྤྱི་སྐད་དེ་དང་། བྱེ་བྲག་ཟེར་དུས་ལྷག་པར་དེ་ནི་ཁྱད་པར་དུ་མདོ་ཁམས་དབུས་གསུམ་གྱི་སྐད་ལ་ཞིབ་འཇུག་རྒྱུན་རིང་བྱས་ཏེ་བསྒྲིགས་པ་ཡིན། ད་མདོ་ཁམས་དབུས་གསུམ་གྱི་སྐད་དེ་ད་ཅིག་གི་སྤྱིར་བཏང་རེད་བ། དབུས་རྐྱང་རྐྱང་ལ་ཆ་བཞག་ན་ཡང་ད་སྐད་ཕྲན་བུ་ཕྲན་བུ་མ་འདྲ་བ་ཞེ་དྲག་མང་པོ་རེད། ད་ཁམས་ལ་ཡང་ད་ག་རེད། ཨ་མདོ་ལ་ཡང་ད་ག་རེད། ལུང་པ་ཆུང་ཆུང་རེ་རེ་ཨ་ནི་ཁོ་རང་གི་ཅིག་ཡང་སྒྲ་གདངས་དང་ཅིག་དེ་འདྲའི་བཤད་སྲོལ་དང་ནི་ཕྲན་བུ་ཕྲན་བུ་མ་འདྲ་བ་ཡོད་རེད། ཡིན་ན་ཡང་ད་སྤྱི་ཡོངས་ཀྱི་ཐོག་ནས་བཤད་ན་ད་ཅིག་མདོ་ཁམས་དབུས་གསུམ་གྱི་སྐད་དེ་ད་སོ་སོ་ཡིན་ནའི་ག་ལ་གང་འཚམ་བཤད་ཐུབ་པ་དང་ཉན་ཐུབ་པ་ཙམ་ཅིག་ཡོད་པ་དང་། དེ་ཡོད་པའི་སྒང་ལ་ད་སོ་སོ་ཡིན་ནའི་ད་ནི་ལོ་མང་ཅིག་གི་རིང་ལ་དེ་ལ་ཞིབ་འཇུག་བྱེད་ག་བྱས་ནས། ཨ་ནི་འོ་འདུག་སེ་བྱས་ནས་དོན་ཚན་ཁག་གསུམ་ལ་བརྟེན་ནས་ཨ་ནི་བསྒྲིགས་བཞག་པ་ཅིག་ཡིན། ད་དེ་ག་འདྲས་སེ་བསྒྲིགས་ཡོད་རེད་ཟེར་ན། དེའང་དུས་གསུམ་ལ་རིགས་གསུམ་དུ་དབྱེ་བ་འདི་ལྟར། དུས་གསུམ་སྤྱིར་བཏང་བ་དང་བྱེ་བྲག་པ། ཐོར་བུ་པ་བཅས་ཁག་གསུམ་དུ་ཕྱེ་ཡོད། འོ་ཡ། ད་འདིའི་ཐད་དེ་ལ་ཕྲན་བུ་གསལ་བཤད་ཞུ་དགོས་ཡ་ཅིག་འདུག། གསལ་བཤད་ག་རེ་ཞུ་དགོས་ཀྱི་འདུག་ཟེར་ན། ད་བར་སྐབས་ཅིག་ནས་རེད་བ། ད་ཅིག་གི་ལོ་20 30་ཙམ་གོང་ནས་ད་བོད་ཀྱི་ཅིག་ད་ག་རེ་ཟེར་དགོས་རེད། ཅིག་སུམ་རྟགས་རྟགས་ཀྱི་འཇུག་པའི་དཔེ་ཆ་གསར་རྩོམ་བྱས་ན་ཡང་འདྲ། དེ་ནས་དགེ་རྒན་རྣམ་པས་ཅིག་གི་སློབ་མ་ཚོ་ལ་ཁྲིད་ན་ཡང་འདྲ། ད་ཀུན་གྱིས་ཨ་ནི་ཅིག་ག་རེ་ཟེར་དགོས་རེད། དུས་གསུམ་སྤྱི་དང་དུས་གསུམ་བྱེ་བྲག་དུས་གསུམ་ཐོར་བུ་ཟེར་ཡ་ཅིག་ད་ཚང་མས་ད་བེད་སྤྱོད་བཏང་ནས། ད་ཡོངས་ཁྱབ་འདྲ་པོ་ཞིག་ག་ལ་གང་འཚམ་གོ། བོད་རིགས་ཀྱི་ས་ཁུལ་ག་ས་ག་ལ་དེའི་བརྡ་ཆད་འདྲ་རེད། དེ་ཚོའི་སྒོ་ནས་འདྲ། འོ་ད་དེ་བེད་སྤྱོད་བཏང་གནང་གི་འདུག་ད་འདི་བེད་སྤྱོད་བཏང་ཡ་དེ་སྤྱིར་བཏང་བཤད་ན་ང་རང་ཚོ་ལེགས་པའི་ཆ་གཅིག་ད་མི་སུ་འདྲ་ཞིག་གིས་བཤད་པ་ཡིན་ན་འདྲ། མཁས་པ་སུ་འདྲ་ཞིག་གིས་གསུངས་པ་ཡིན་ན་འདྲ། ལེགས་པའི་ཆ་དེ་ང་ཚོ་ངེས་པར་དུ་བེད་སྤྱོད་བཏང་འོས་པ་ཅིག་རེད་ལ། བཏང་དགོས་ཡ་ཅིག་རེད་བ། དེ་ཡིན་ན་ཡང་ད་ནི་དེ་པའི་འབྱུང་ཁུངས་དེ་ང་རང་ཚོ་ངེས་པར་དུ་རྩད་གཅོད་དགོས་ཡ་ཅིག་རེད། རེད་བ། མང་ཚོགས་སུ་གྱུར་ད་ག་ཚོད་འུར་ཚོད་བྱས་ནས་ད་མི་གཅིག་གིས་དཔེར་ན་སྐད་ཆ་འདི་ཞིག་དྲིས་ཡོང་ན། ད་དུས་གསུམ་སྤྱིར་བཏང་ད་བྱེ་བྲག་དང་ཐོར་བུ་ཟེར་ཡས་དེ་དཔེ་བཞག་ན་བོད་ཀྱི་ད་ཅིག་གི་མཁས་པ་ཆེན་པོ་རེད་བ། ལྷག་པར་དུ་བརྡ་སྤྲོད་རིག་པའི་གནས་ལ་བརྟེན་ནས་དེ་ནི་ཡོངས་སུ་གྲགས་པའི་མཁས་པ་ཆེན་པོ། ཨ་ནི་དབྲ་སྡེ་རིན་ཆེན་དོན་གྲུབ་དང་ཨ་ནི་སི་ཏུ་པཎ་ཆེན་ཁོང་རྣམ་པའི་གཞུང་གི་ནང་ལ་ཡང་དུས་གསུམ་སྤྱིར་བཏང་དུ་བྱེ་བྲག་ཏུ་ཐོར་བུ་ཟེར་ཡས་ཅིག་དངོས་སུ་གི་གསུངས་མི་འདུག་དེ་མིན་པའི་ཨ་ནི་འགྲེལ་པ་གང་གི་ནང་ལ་ཡང་ནི་མེད་པ་ཅིག་རེད། དེ་ག་ནས་གསུངས་ཡོད་རེད་ཟེར་ན། ད་དེ་གང་ཞིག་ཟེར་ཡས་ཅིག་བྱས་ན་དེ་ཡག་པོ་ཡོད་མ་རེད་བ། དེ་འདྲ་ཡིན་ཙང་ངས་ད་རིང་འདི་གསལ་བཤད་ཞུ་དགོས་ཟེར་ཡས་དེ། ད་ཚང་མའི་ཁ་ལ་དེ་སྤྱིར་བཏང་བྱེ་བྲག་ཐོར་བུ་ཟེར་ཡས་དེ་ཡོངས་གྲགས་ལ་བཤད་ཀྱི་ཡོད་རེད་དེ། དེ་འབྱུང་ཁུངས་འདྲི་དེ་ད་ཁ་ཤས་ཀྱིས་ད་མཁྱེན་གྱི་ཡོད་རེད་བ། མཁྱེན་ལྡན་རྣམས་ཀྱིས་ད་བཤད་མ་དགོས་པ་རེད་དེ། ད་མང་ཆེ་བ་ཅིག་གིས་ཡང་མཁྱེན་གྱི་ཡོད་མེད་མི་ཤེས། ད་འདི་ག་འདྲ་ཞིག་རེད་ཟེར་ན། འདི་ཡི་ཐོག་མའི་འབྱུང་ཁུངས་དེ་ཡིན་ན། ད་ཅིག་གི་ཧ་ཅང་གི་དེ་འདྲའི་གི་ལོ་མང་པོ། རྒྱུན་རིང་པོ་ལོ་བརྒྱ་ཕྲག་མང་པོ་གི་གོང་གི་ནས་བྱུང་བཞག་པ་ཞིག་མ་རེད། ད་འདི་ག་དུས་བྱུང་བ་རེད། ག་འདྲས་སེ་བྱུང་བ་རེད། སུས་གསུངས་པ་རེད་ཟེར་ན། བོད་ཀྱི་ད་རབ་བྱུང་14་པ་རེད། རབ་བྱུང་14་པའི་མེ་སྤྲེལ། རབ་བྱུང་14་པའི་མེ་སྤྲེལ་རེད། སྤྱི་ལོ་གི་ཐད་ནས་བཤད་ན་སྤྱི་ལོ་1836་གི་ལོ། མོ། དེ་ནས་ད་མི་ཉག་གི་ལུང་པ་རེད། ང་རང་ཚོ་བོད་ཀྱི་མི་ཉག་ལུང་པ་རེད། ད་སྐུ་འཁྲུངས་པའི་དེ་གི་ཚོགས་ཤུལ་བླ་མ་ཟེར། ཁོང་གི་རུས་དེ་ཚོགས་ཤུལ་ཟེར་གི། ཚ་ན་རོ་ཚོ་ག་ས་ཚོགས་ཤ་ཞིམ་གི་ཤུལ་ལ་ཤུལ་ཚོགས་ཤུལ། ད་བླ་མ་ནོར་བུ་བསྟན་འཛིན་ཟེར་ཡས་གི་ད་མཁས་པ་བསམ་གྱིས་མི་ཁྱབ་པ་ཅིག་བྱུང་བཞག་འོ་ད་དེ་ནས་ནི་ཁོང་ཡིན་ན་ད་པའི་དགུང་ལོ་གཞོན་པའི་སྐབས་སུ་ནས་བཟུང་སྟེ་ད་རིག་གནས་མཐའ་དག་ལ་ཨ་ནི་གསན་སྦྱངས་གནང་བ་དང་། དེ་ནས་གདན་ས་ཆེན་པོ་འབྲས་སྤུངས་བྱམས་པ་གླིང་གི་ད་མི་ཉག་ཁང་ཚན་ལ་གྲྭ་སྐོར་མཛད་པ་ལ་སོགས་པ། ད་ཁོང་དེ་ནས་ཕྱིས་ཁམས་ཀྱི་སྡེ་དགེ་ཕྱོགས་ལ་མར་ཕེབས་ནས་ད་འཇམ་དབྱངས་མཁྱེན་བརྩེའི་དབང་པོ་རེད། དཔལ་སྤྲུལ་ཨོ་རྒྱན་འཇིགས་མེད་ཆོས་ཀྱི་དབང་པོ་རེད། ཀོང་སྤྲུལ་ཡོན་ཏན་རྒྱ་མཚོ་ལ་སོགས་པ། ད་ཐུན་མོང་མ་ཡིན་པའི་ད་ནི་བླ་མ་ལ་བསྟེན་ནས། ད་མདོ་རྒྱུད་མན་ངག་རིག་གནས་དང་བཅས་པ་ལ་ད་ནི་ད་མཐར་ཕྱིན་པའི་ད་ནི་ཁོང་མཁས་པ་ཆེན་པོ་དེ་འདྲ་ཞིག་རེད། འོ་ད་ཁོང་གི་ད་གསུང་རྩོམ་མང་པོ་ཞིག་ཡོད་རེད། དེའི་ནང་ལ་ད་ག་རེ་ཡོད་རེད་ཟེར་ན། ཁོང་གིས་བརྩམས་པའི་ད་ཡི་གེ་དག་སྡེབ་ཟེར་ཡ་ཅིག་དེ་འདྲའི་གི་དཔེ་ཆ་པོ་ཏི་ཅིག་ཡོད། ཡི་གེ་དག་སྡེབ་ཟེར་ཡ་དེ་ད་དཔེ་དཀོན་ཅིག་རེད། ཡིན་ན་ཡང་ད་དེབ་ཆུའི་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་ད་པར་སྐྲུན་བྱས་ནས་ད་ཕན་ཐོགས་ཞེ་དྲག་བྱུང་ཡོད་རེད། རེད་བ། ད་དེང་སང་ཚང་མ་ལོག་གི་དེ་གཟིགས་ཀྱི་ཡོད་དེ་འདྲ་རེད། གཟིགས་ཀྱི་ཡོད་ཙང་བདེ་པོ་ཡིན་འདུག་རེད་བ། དེ་ལ་ངས་གསལ་བཤད་ཅིག་ཞུས་པ་ཡིན་ན། ད་དེ་འདྲ་ཡིན་ཙང་ད་ཁོང་གི་དེ་ནི་དེའི་ནང་ལ། དུས་གསུམ་གྱི་སྐབས་ལ་སླེབས་འོང་དུས་དེ་དུས་གསུམ་སྤྱིར་བཏང་དང་བྱེ་བྲག་ཐོར་བུ་ཟེར་ཡ་དེ་ཐོག་མ། ད་ག་རེ་ཟེར་དགོས་རེད། གསར་གཏོད་ཟེར་ན་མ་སོང་། ད་ཐོག་མར་གསུང་མཁན་དེ་ཡིན་ན་འོ་ད་ཚོགས་ཤུལ་བླ་མ་ནོར་བུ་བསྟན་འཛིན་ཟེར་ཡ་དེ་རེད། ཨ་ཡ། ད་དེ་འདྲ་ཡིན་ཙང་ད་འདི་ང་རང་ཡིན་ན་ལོ་ཧ་ཅང་ཆུང་ཆུང་ཡིན་དུས་ད་འདི་ཅིག་གི་རྩ་བ་ཅིག་ཡོད་རེད། རྩ་བ་དེ་ཡིན་ན་སོ་སོའི་བློ་ལ་ཟིན་མྱོང་། དེ་བློ་ལ་ཟིན་པ་རེད་དེ། རྗེས་སུ་ལྷ་ས་སླེབས་འོང་དུས་ད་སོ་སོའི་བློ་ལ་ཟིན་པ་དེ་མ་གཏོགས་དཔེ་ཆ་ཡོད་མ་རེད། ད་དེའི་སྐབས་སུ་བོད་ལས་བྱེད་སློབ་གྲྭའི་ནང་ལ་ཅིག་རྟགས་འཇུག་འདྲ་པོ་ཁྲིད། དེ་འདྲའི་དུས་གསུམ་གྱི་རེའུ་མིག་འདྲ་ཅིག་ཁྲིད། དེ་འདྲ་བྱས་པའི་སྐབས་ལ་ད་སོ་སོ་ངག་ཐོག་ལ་ཅིག་བསྡད་བཞག་ད་དུས་གསུམ་སྤྱིར་བཏང་དང་བྱེ་བྲག་ཐོར་བུ་ཟེར་ཡས་ཀྱི་དེའི་མཚན་ཉིད་ཀྱི་དེ་ནི་ཤོ་ལོ་ཀ་དེ་གྱིས་དེ་ངག་ཐོག་ལ་བསྡད་བཞག་ད་དེའི་ངག་ཐོག་ནས་མར་ད་ནི་ཨ་ནི་སྤྱིར་བཏང་བྱེ་བྲག་ཐོར་བུ་ཟེར་ཁྲིད་པ་ཡིན་ཏེ། ད་རྗེས་མ་དེ་ནི་དངོས་སུ་ཁོང་གི་ཕྱག་དཔེ་ད་ཐུག་ཡོང་དུས་ད་ཕྲན་བུ་ཕྲན་བུ་འགྲིག་མི་འདུག་སྟེ། ཡིན་ན་ཡང་དོན་གྱི་ཆ་ནས་ག་གེ་ཁྱད་མེད་པ་ཞིག་ཆགས་བཞག་འོ་ད་དེ་འདྲ་ཅིག་རེད། ད་ཁོང་གི་དེ་ཐོག་མའི་འབྱུང་ཁུངས་རེད་དེ་ཞིག་ཞུས་ན་ཚོགས་ཤུལ་བླ་མ་ནོར་བུ་བསྟན་འཛིན་གྱིས་གསུངས་པ་རེད། ད་ཡིན་ན་ཡང་ནོར་བུ་བསྟན་འཛིན་ཁོང་གིས་དེ་ནི་ད་ གཞི་འཇོག་ས་ཞིག་ཡོད་དགོས་ཀྱི་རེད་མ་གཏོགས་ཁོང་ལུང་བསྟན་པ་ནང་བཞིན་ཡིན་དགོས་མ་རེད། ཁོང་གི་གཞི་འཇོག་ས་དེ་གང་ཡིན་གསུངས་ཡོད་རེད་ཟེར་ན། ད་དེ་ཞིག་གསུངས་འདུག་ཁོང་གིས་དེ་ནས་གསུང་ཡ་དེ། ས་མཐའི་རབ་དབྱེ་རྣམ་གསལ་སྒྲོན་མེ་ཟེར་ཡ་དེ། ད་དེ་ཚང་མས་མཁྱེན་གྱི་རེད་ར། བོད་ཀྱི་ཡོངས་གྲགས་ཀྱི་སྐད་གྲགས་ཆེན་པོ་ཞིག་རེད། ས་མཐའི་རབ་དབྱེ་རྣམ་གསལ་སྒྲོན་མེ་ཟེར་ཡ་དེ་ནང་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ད་ཚང་མས་གཟིགས་མྱོང་ཡོད་རེད། ཅིག་དུས་གསུམ་ཚིགས་བཅད་བྱས་ནས་མར་གསུངས་བཞག་པ་ཞིག་ཡོང་བ། དགག་བྱ་འགོག་བྱེད་པ་གོ་ཅིག་བྱ་བྱེད་གཅོད་བྱེད་བྱེད་ཆོས་ཅིག་ཟེར་ཡ་འདྲ་པོ། འོ་ད་དེ་འདྲའི་གི་དུས་གསུམ་གྱི་དེ་ནི་ཚིགས་བཅད་ཀྱི་དེ་ནི་དུས་གསུམ་མང་པོ་ཞིག་ཁ་ཅིག་གསུངས་ནས། ཨ་ནི་དགག་བྱ་གཅིག་ནི་དུས་གསུམ་སྤྱིར་བཤད་པའི་སྐབས་དེ་དང་པོའོ། ཡང་ཡིན་ནི་བསྒྲུབ་བྱ་སྒྲུབ་བྱེད་སྒྲུབ་སྒྲུབས་ཤིག་ལ་སོགས་པ་མང་པོ་ཅིག་གསུངས་ནས། དུས་གསུམ་བྱེ་བྲག་ཏུ་བཤད་པའི་སྐབས་དེ་གཉིས་པའོ། ད་དེ་འདྲས་བྱས་ནས་གསུངས་ཡོད་པ་ཅིག་ད་ང་རང་ཚོ་ཡིས་མཐོང་མྱོང་ལ་ད་དེ་ཡོད་རེད། ཕལ་ཆེར་ད་ཁོང་གི་གཞི་འཇོག་ས་དེ་དེ་ལས་བཞག་འདུག་མ་གཏོགས་དེ་ཡིན་ནི་སྤྲང་པོ་གཏེར་སྟོན་ཤེས་རབ་འོད་ཟེར་གྱི་ད་ས་མཐའི་རབ་དབྱེ་རྣམ་གསལ་སྒྲོན་མ་ཟེར་ཡ་དེ་རྩོམ་པ་པོ་ད་སྤྲང་པོ་གཏེར་སྟོན་ཤེས་རབ་འོད་ཟེར་ཡིན་ཟེར་གྱི་ཡོད་རེད་དེ། ད་ཚོགས་ཞུགས་བླ་མ་ནོར་བུ་བསྟན་འཛིན་གྱི་ཕྱོགས་གཅིག་ནས་ཁོང་གི་གཞི་འཇོག་ས་དེ་རེད་དེ། ཕྱོགས་གཅིག་ནས་ཡང་དེ་གཅིག་གི་ས་མཐའི་རྣམ་དབྱེ་དེ་སྤྲང་པོ་གཏེར་སྟོན་ཤེས་རབ་འོད་ཟེར་གྱི་གསུང་མ་རེད། ད་དེ་བའི་ནང་ལ་དེ་ནས་ཡང་མ་དག་པ་མང་པོ་འདུག་ཟེར་ཡང་དགག་པ་ཡང་བསྐྱོན་གནང་ཤག་ད་ལྟ་ཁོང་གི་ཡི་གེ་དག་དེབ་ཟེར་ཡ་དེ་ནང་ལ་གཟིགས་ན་མཁྱེན་གྱི་རེད། བྱས་ཙང་གཞི་འཇོག་ས་དེ་འདྲ་ཞིག་རེད་ར། དེ་འདྲ་རེད། དེ་འདྲ་ཡིན་ཙང་ཁོང་གི་གཞི་འཇོག་ས་དེ་འདྲ་ཞིག་རེད། དེ་འདྲ་ཡིན་ཙང་ད་དུས་གསུམ་སྤྱིར་བཏང་བྱེ་བྲག་ཐོར་བུ་བ་དང་བཅས་ཁག་གསུམ་དུ་ཕྱེ་ཡོད། ད་ངས་ཡང་དེ་ནི་ཚོགས་ཞུགས་བླ་མ་ནོར་བུ་བསྟན་འཛིན་གྱིས་གསུངས་པ་ལྟར་དུ་དེ་འདྲའི་གི་དབྱེ་བ་ཞིག་ཕྱེ་ནས་རེའུ་མིག་དེ་དེ་འདྲའི་ཅིག་བྱས་པས། ད་དེའི་ནང་ནས་དང་པོ་དུས་གསུམ་སྤྱིར་བཏང་བ་ནི། བྱ་ཚིག་མ་ནིང་བྱེད་པ་མོ་ཡིས་འཕུལ། བར་དེ་ལས་གཞན་འདས་ཚིག་ཕོ་ཡིས་འཕུལ། སྒྲ་གདངས་ཐ་དད་མགོ་ཅན་མེད་ངེས་ལ། བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད། གཟུགས་འཛུགས་ཚུགས་ཚུག་བདག་འདོགས་བདག་ཐོགས་དང་། དགུང་འགེང་འཇོམས་འདེགས་འདེབས་འདོགས་འབུབས་འབེབས་འབོག་འཛུགས་ཀྱི་སྤྱིར་བཏང་བ་ཡི་ས་མཐའ་ནི། 18་པོ་ལས་གཞན་པ་ཀུན་ལ་སྤངས། ད་འདི་ལས་སླ་པོ་རེད་ར་བ། དང་པོ་དུས་གསུམ་སྤྱིར་བཏང་བ་དེ་ག་ནི་བྱ་ཚིག་ལས་ད་མ་ནིང་ག་ད་གཉིས་པོ་གང་རུང་ཅིག་ཡིན་དགོས་རེད། བྱ་ཚིག་མ་ནིང་། བྱེད་པ་དེ་མོ་ཡིས་འཕུལ་ཟེར་ཏེ། ད་མོ་དེ་དེ་ནི་སྔོན་འཇུག་གི་མོ་རེད། དེ་འ་ཡིག་རེད། བྱེད་པ་དེ་ལ་འ་ཡིག་ཡིན་དགོས་རེད། བྱ་ཚིག་དེ་ལས་ག་ད་གཉིས་གང་རུང་ཅིག་རེད། བར་དེ་ལས་གཞན་འདས་ཚིག་ཕོ་ཡིས་འཕུལ། ད་བར་དེ་དང་བར་དེ་མ་ཡིན་པ་ཅིག་ཡིན་ན་ད་འདས་ཚིག་དེ་སྔོན་འཇུག་གི་ཕོ་ཡིག་བ་རེད། བར་དེ་ལ་བ་འཇུག་ཤེས་ཀྱི་མ་རེད། རང་གི་སྡེ་དང་འཕྲད་པ་ན་ཕོ་ཡང་མོ་ལ་འཇུག་མི་འགྱུར་ཡིན་པ། འོ་བར་དེ་ལས་གཞན་འདས་ཚིག་ཕོ་ཡིས་འཕུལ། དེ་འདྲ་སོང་ཙང་ད་སྔོན་འཇུག་མི་འདྲ་བ་གསུམ་ཡོད་རེད་བ། བྱ་ཚིག་ལ་མ་ནིང་། བྱེད་པ་ལ་མོ། འདས་པ་ལ་ཕོ་བྱས། ད་དེའི་ཁྱད་ཆོས་འདྲ་པོ་ག་རེ་ཡོད་རེད། དུས་གསུམ་སྤྱིར་བཏང་བ། སྒྲ་གདངས་ཐ་དད་རེད། སྒྲ་གདངས་དེ་འདྲ་གི་མ་རེད། མགོ་ཅན་དེ་མེད་ངེས་པ་ཡིན། སྒྲ་གདངས་ཐ་དད་ག་འདྲས་སེ་ཡོང་གི་ཡོད་རེད་ཟེར་ན། དཔེར་ན། མིང་བཏགས་ཡ་བྱས་ན་བདག་འདོགས་བཏགས་ཐོགས་ཟེར་ཏེ་སྒྲ་གདངས་ཁོ་རང་ཐ་དད་རེད། དེ་ནི་མགོ་ཅན་དེ་མེད་ངེས་པ་ཡིན། ད་བརྗོད་བདེར་བྱེད་ཚིག་མ་ནིང་འགྱུར་ཡང་སྲིད། སྤྱིར་བཏང་བྱས་ན་དེ་ནི་རེད་བ། བྱེད་ཚིག་ལ་དེ་ནི་མོ་ཡོང་དགོས་ཀྱི་ཡོད་རེད། གོང་དུ་བཤད་པ་རེད་བ། ཡིན་ན་ཡང་སྐབས་འགར་བརྗོད་བདེ་བའི་དབང་གིས་བྱེད་ཚིག་ལ་ཡང་མ་ནིང་། བྱ་ཚིག་ལ་མ་ནིང་གཉིས་ཀ་གང་རུང་ཡོང་པ་མ་ཟད། བྱེད་ཚིག་ལ་ཡང་སྐབས་འགར་བརྗོད་བདེ་བའི་དབང་གིས་མ་ནིང་ཡང་འགྱུར་སྲིད། ད་དེ་གཅིག་བྱས་ཨང་། ད་དེ་ནས་དུས་གསུམ་སྤྱིར་བཏང་བའི་ས་མཐའ་ལྷག་པོ་18་ཟེར་ཡ་ཞིག་ཡོད་རེད་བ། འདི་ག་རེ་རེད། གཟུགས་འཛུགས་ཚུགས་ཚུགས་ཟེར་ཡ་དེ། གཟུགས་ཅན་འཛུགས་བྱེད་འཛུགས་ཟིན་ཚུགས་ཤིག་དེ་མ་འོངས་ད་ལྟ་འདས་པ་སྐུལ་ཚིག་ཚང་མ་ལོ་ལ་ཡང་འཇུག་ཡོད་རེད། བདག་འདོགས་བདག་ཐོགས་ཟེར་དེ། བདག་ཅན་འདོགས་བྱེད་བདག་ཟིན་ཐོགས་ཤིག་དེ་ཡང་དེ་ནི་དུས་གསུམ་སྐུལ་ཚིག་དང་བཅས་པ་ལ་ཡང་འཇུག་ཡོད་པ་ཞིག་རེད། འོ་འདི་བརྒྱད་ལ་བརྩི་གི་རེད། ཡིག་འབྲུ་བཞི་བཞི་བརྒྱད་འདུག་བ། ད་འོག་ལ་10་ཐམ་པ་ཞིག་རེད། 10་ཐམ་པ་དེ་བྱེད་ཚིག་ཤ་སྟག་རེད། འགུག་ཟེར། འགེང་། འཇོམས། འདེགས། འདེབས། འདོགས། འབུབས། འབེབས། འབོག་འཛུགས་དང་བཅས་པ་ཟེར། འཛུགས་བཅས། ད་དེ་གི་དེ་10་ཐམ་པ་དེ་ག་རེ་རེད་ཟེར་ན། བྱེད་ཚིག་10་རེད། བྱེད། སྤྱིར་བཏང་བ་ཡི་ས་མཐའ་ནི། 18་པོ་ལས་གཞན་པ་ཀུན། དུས་གསུམ་སྤྱིར་བཏང་བ་ཡི་ས་མཐའ་ལྷག་པོ་18་ཟེར་དེ་ད་འདི་རེད། བརྒྱད་དེ་གོང་གི་དེ་གཟུགས་འཛུགས་ཚུགས་ཚུགས་བདག་འདོགས་བདག་ཐོགས་དེ་བརྒྱད་ལ་བརྩིས། འོག་གི་བྱེད་ཚིག་10་ཐམ་པ་དེ་བྱས་ནི་རེད་བ། དེ་ནས་དེ་ལ་དུས་གསུམ་སྤྱིར་བཏང་བའི་ས་མཐའ་ལྷག་པོ་18། ད་དེ་དུས་གསུམ་སྤྱིར་བཏང་བ་རེད། དངོས་གནས་བྱས་ན་ས་མཐའ། འདི་སྐོར་གཉིས་ལ་ཡང་འཇུག་མི་དགོས་ཡག་གི་རིགས་རེད། རེད་དེ་ད་འདི་ཡོངས་གྲགས་ཀྱི་འགྲོ་གི་ཡོད་རེད་བ། སྔར་གྱི་དེ་ནི་ཡི་གེ་དེ་ནི་རྙིང་པ་ཁག་གི་ནང་ལ་ཡིན་ན་འདྲ། དེང་སང་གི་ལག་རྒྱུན་ལ་ཡང་འགྲོ་གི་ཡོད་ཙང་། ད་འདི་ཁོང་གིས་བཞག་གནང་འདུག་བ། གཟུགས་ཀྱི་སྤྱིར་བཏང་བ་ཡི་ས་མཐའ་ནི། 18 པོ་ལས། དེ་གསུམ་སྤྱིར་བཏང་པའི་ས་མཐའ་དག་པོ་18མ་གཏོགས་གཞན་པ་ཀུན་ལ་སྤངས་ཟེར་ཏེ། གཞན་དུས་གསུམ་སྤྱིར་བཏང་བའི་དེ་བྱེད་པ་བྱ་བ་འདས་པ་སྐུལ་ཚིག་ནས་བཟུང་སྟེ་ཚང་མ་ལོ་ལ་ཨ་ནི་ཡང་འཇུག་ཏུ་སྤང་དགོས། ད་འདི་མི་ཐུབ་པ་རེད། འདི་གོང་གི་ཚོགས་ཞུགས་བླ་མ་ནོར་བུ་བསྟན་འཛིན་ཁོ་རང་རང་གི། མ་གཞི་ཚོགས་ཞུགས་བླ་མ་ནོར་བུ་བསྟན་འཛིན་རང་མཁས་པ་ཆེན་པོ་རེད་དེ། ཁོང་གི་ཡང་འཇུག་གི་ས་མཐའ་དེ་དཔེར་ན་བོད་ཀྱི་བརྡ་སྤྲོད་ནང་བཞིན་བྱས་ནས་བསྡུས་བཞག་ནས་ས་མཐའ་གཏན་ནས་མེད་པ་ཞིག་གནང་བཞག་རེད། དེ་འདྲ་ཡིན་ཙང་སྐབས་གཅིག་ལ་ཁོང་ལ་དེ་ནི་དཔེ་ས་སྐྱའི་བླ་མ་ཟེར་ཡས་ཀྱི་མིང་འདྲ་པོ་དེ་འདྲ་བྱུང་ཡོད་རེད། རེད་དེ་དེ་ཡིན་ནི་དུས་གསུམ་སྤྱིར་བཏང་བའི་ས་མཐའ་ལྷག་པོ་18དེ་ཁོང་གིས་བསྡུས་བཞག་པ་མ་རེད། སྤྱིར་བཏང་དེ་འདྲ་ཞིག་རེད། འདི་དག་གི་དཔེ་བརྗོད་རྒྱས་པ་འོག་ཏུ་འགོད་རྒྱུ་ཡིན་ནའང་། འདི་དག་གི་དཔེ་བརྗོད་རེད་བ། ད་དུས་གསུམ་རེའུ་མིག་ནང་ཡོང་གི་རེད། དེ་ཡིན་ན་ཡང་ཚོར་བདེ་བའི་ཆེད་དུ་འདིར་ཟུར་བཀོད་ཀྱི་དཔེ་བརྗོད་བཀོད་ན་འདི་ལྟར། ད་ང་ཚོ་ཚོར་བདེ་ཡག་གི་ཆེད་དུ་རེད་བ། དེ་ནས་ཅིག་དཔེ་མཚོན་ཅིག་བཀོད་ན། ཤིང་སོགས་སར། ཤིང་ས་ལ་བཙུགས་ཟེར། གཟུགས་ཅན་འཛུགས་བྱེད་བཙུགས་ཟིན་ཚུགས་ཤིག་ཟེར་དེ་ད་དེ་རེད། མིང་སོགས་བདག་ཅན་འདོགས་བྱེད་བཏགས་ཟིན་ཐོགས་ཤིག་ཟེར། འདི་དག་གི་བྱ་བྱེད་འདས་སྐུལ་ཀུན་ལ་ཡང་འཇུག་ཐོབ་པ་དང་། ད་དུས་གསུམ་སྤྱིར་བཏང་བའི་ས་མཐའ་18ཀྱི་ནང་ནས་བརྒྱད་དེ་དེར་ཕྱིན་སོང་བ། དེ་གཅིག་བྱས། དེ་ནས་བྱེད་ཚིག་ཁོ་ནར་ཡང་འཇུག་ཐོབ་པའི་རིགས་ནི། དཔེར་ན་གཞན་གྱི་བློ་སོགས། ཚུར་འགུགས་ཅན་འགུགས་བྱེད་བཀུག་ཟིན་ཁུག་ཅིག་དེ་རེད། འགུགས་བྱེད་དེ་རེད། ད་ཐིག་རྟགས་རེ་བརྒྱབ་འདུག་བ། དེ་འདི་ཡང་འཇུག་ཏུ་ཡོད་ཁྱབ་ཅིག་རེད་བ། བཀུག་ཟིན་ཁུག་ཅིག་སྣོད་སོགས་ཆུས་གང་ཅན་འགེངས་བྱེད་བཀང་ཟིན་ཁོངས་ཤིག་དགྲ་སོགས་གཞོམ་ཅན་འཇོམས་བྱེད། འཇོམས་འདི་ལ་ཡང་འཇུག་ས་ཡོད་རེད་བ། བཅོམ་ཟིན་ཆོམས་ཤིག་བསང་སོགས་ལ་བརྡེག་ཅན་བརྡེག་བྱེད་བརྡེག་ཟིན་ཐེག་ཅིག་ས་བོན་སོགས་གདབ་ཅན་འདེབས་བྱེད་བཏབ་ཟིན་ཐོབ་ཅིག་མིང་སོགས་བདག་ཅན་འདོགས་བྱེད་བཏགས་ཟིན་ཐོགས་ཤིག་སྦྲ་གུར་སོགས་དབུབ་ཅན་འབུབ་བྱེད་ཕུབ་ཟིན་ཕོབ་ཅིག་སྟན་ལ་དབབ་ཅན་འབེབས་བྱེད་ཕབ་ཟིན་ཕོབ་ཅིག་སྡོམ་པ་སོགས་དབོག་ཅན་འབོག་བྱེད་ཕོག་ཟིན་ཕོག་ཤིག་སོགས་ཀྱི་ས་མཐའ་18པོ་ལས། འོ་ད་དེ་ས་མཐའ་18རེད་བ། 18པོ་ལས་གཞན་ཡིག་ནོར་འདྲ་ཡིན་ན་མ་གཏོགས་འདས་སྐུལ་གཉིས་ལ་འང་། འང་ཟེར་དུས་ད་བསྡུས་སྒྲ་རེད་ཨ། གཞན་པ་ལ་མི་འཇུག་པ་ཙམ་མ་ཟད་འདས་སྐུལ་གཉིས་ལའང་ཡང་འཇུག་གཏན་ནས་མི་ཐོབ་སྟེ། མི་ཐོབ་པའི་རྒྱུ་མཚན་ག་རེ་རེད། དུས་གསུམ་སྐུལ་ཚིག་དང་བཅས་པའི་སྒྲ་གདངས་ཐ་དད་པ་དང་ནོར་ས་མེད་པས་སོ། དུས་གསུམ་སྐུལ་ཚིག་དང་བཅས་པའི་སྒྲ་གདངས་ནི་ཁ་ཁ་རེད། ནོར་ས་ནི་མེད་པ་རེད། དེ་ནི་ཡང་འཇུག་དགོས་ཡག་གི་རྒྱུ་མཚན་མེད་ཙང་། དེ་ནི་ཡང་འཇུག་དེ་སྔར་གྱི་ཡི་གེ་རྙིང་པ་ཁག་ཡིན་ན་འདྲ། དེང་སང་གི་ལག་རྒྱུན་འདི་ཡིན་ན་དེ་18པོ་མ་གཏོགས་འགྲོ་གི་མེད་དགོས་པའི་མི་འགྲོ་ཡག་གི་རྒྱུ་མཚན་དེ་རེད། འོ་ན་གོང་གི་18པོའང་དེ་དང་འདྲ་བ་མིན་ནམ་ཞེ་ན། ད་དེ་ག་རེད་ཡ། འོ་ན་ཏག་ཏག་རེད། ད་གཅིག་གིས་འོ་ན་གོང་གི་དེ་ནི་18པོ་དེ་སྒྲ་གདངས་ནི་ཐ་དད་རེད། མགོ་ཅན་ནི་མེད་ངེས་རེད། ནོར་ས་ནི་ཡོད་མ་རེད། དེ་དེ་ནི་དགོས་ཡ་མི་འདུག་བ་ཟེར་ན། 18པོའང་དེ་དང་འདྲ་བ་མིན་ནམ་ཞེ་ན། དོན་དུ་དེ་ལྟར་ཡིན་མོད། ད་ག་རང་རེད། དངོས་གནས་དོན་གྱི་ཆ་ནས་བཤད་ན་དེ་གྱད་དེ་ལ་དགོས་ཡ་ཡོད་མ་རེད། ཡིན་ན་ཡང་སྔར་གྱི་མཚན་ལྡན་དུ་གྲགས་པའི་ཡིག་རྙིང་ཕལ་མོ་ཆེ་སྤྱི་དང་ཟེར་ཏེ། ད་ནི་སྔར་ནས་བྱུང་བའི་དེ་ནི་བཀའ་བསྟན་ལ་སོགས་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པའི་ཡིག་རྙིང་ཕལ་མོ་ཆེ་སྤྱི་དང་། དེང་དུས་ཀྱི་ལག་རྒྱུན་དུའང་རེད་བ། ད་ང་ཚོ་བོད་ཡོངས་ལ་རྒྱ་ཁྱབ་ཏུ་འབྲི་གིན་འདུག་པས་དེ་ལྟར་རང་སོར་བཞག་པ་ཡིན་ལ། འཇོག་ཀྱང་རིགས་པ་ཡིན། ད་དེ་མ་བཞག་ན་ད་རེས་ཟེར་ཡ་དེ་རེད། ཨ་ནི་ས་སྐྱའི་བླ་མ་ཟེར་ཡ་འདྲ་པོ། ད་དེ་འདྲའི་གི་གཅིག་ཕོ་རོག་དཀར་པོ་ཆགས་ཡ་མ་གཏོགས་འགྲིག་གི་མ་རེད་བ། ད་ཡང་གཞན་ལ་བསྟུན་དགོས་ཡ་ཅིག་རེད་བ། 18པོ་དེ་ལས་ད་འདི་ནི་ཨ་ནི་18ཀྱི་ནང་ནས་ཟེར་ཏེ་18པོ་དེའི་ནང་ནས་རེད་བ། འཛུགས་དང་འདོགས་གཉིས་ནི་རང་རང་གི་དུས་གསུམ་གྱི་སྡེ་ཚན་ནང་དུ་བརྩིས་པ་མ་ཟད། གཟུགས་ཅན་འཛུགས་བྱེད་བཙུགས་ཟིན་ཚུགས་ཤིག་ཟེར། བདག་ཅན་འདོགས་བྱེད་བཏགས་ཟིན་ཐོགས་ཤིག་ཟེར། བརྒྱད་ཀྱི་ནང་ལ་རེ་རེ་བརྩིས་ཡོད་རེད། ད་འོག་ལ་རེད་བ། ཡང་འཇུག་ཐོབ་པའི་བྱེད་ཚིག་10འི་གྲངས་སུའང་བརྩིས་ཏེ་དེའི་གྲངས་ལ་ཡང་མ་གཅིག་བརྩིས། ཨོ་ཡང་ལྡབ་གཅིག་བརྩིས་ཚར་རེད་བ། བརྩིས་ཏེ་18བཞག་པ་ལས་དོན་དུ་གྲངས་16ཏུ་ངེས་སོ། དངོས་གནས་བྱས་ན་16ལས་ཡོད་མ་རེད་དེ། ད་འཛུགས་དང་འདོགས་གཉིས་ཀ་རེད་བ། ཐེངས་མ་གཉིས་རེ་བརྩིས་བཞག་པ་དེ་འདྲ་རེད། ད་འོ་ན་ད་ཡང་འདིའི་གྲས་དེ་ལ་དུས་གསུམ་འདི་རིགས་ལ་ཟེར་དུས་དུས་གསུམ་སྤྱིར་བཏང་བ་རེད། སྤྱིར་བཏང་བ་ཞེས་ཅིའི་ཕྱིར་བརྗོད་ཅེ་ན། དེ་སྤྱིར་བཏང་བ་ཟེར་དགོས་ཡ་གི་རྒྱུ་མཚན་འདྲ་པོ་ག་རེ་རེད་ཟེར་ན། ད་འདི་ཡིན་ན་མཁན་པོ་གཏེར་སྟོན་ཤེས་རབ་འོད་ཟེར་གྱིས་རྒྱུ་མཚན་ག་གེ་གསུངས་མི་འདུག་འོ་དུས་གསུམ་སྤྱིར་བཤད་པའི་སྐབས་དེ་དང་པོའོ་ཟེར་ཡ་གཅིག་མ་གཏོགས། ཡིན་ན་ཡང་ཚོགས་ཞུགས་བླ་མ་ནོར་བུ་བསྟན་འཛིན་གྱིས་དེ་ལ་གོ་བ་དེ་འདྲ་ཞིག་བླངས་ནི་རེད་བ། སྔོན་འཇུག་ལྔ་ལས་གསུམ་བྱུང་བས་མང་ཆེ་བའི་དབང་གིས་དེ་ལྟར་དུ་བཤད་པ་ཡིན། ད་སྔོན་འཇུག་ཡིན་ན་སྔོན་འཇུག་ལྔ་ལས་ཡོད་མ་རེད་བ། ལྔ་གི་ནང་གི་གསུམ་དེ་ད་མང་ཆེ་ཡ་དེ་རེད། དེ་མང་ཆེ་ཡ་དེ་ལ་སྤྱི་ཟེར་ཡ་གི་མིང་བཏགས་དགོས་ཡ་དེ་དེ་འདྲ་ཡིན་གསུངས་ཡོད་རེད། ད་དེ་གི་དུས་གསུམ་སྤྱི་དུ་ཕྱིན་པ་ཞིག་ད་གཉིས་པ་དུས་གསུམ་བྱེ་བྲག་པའི་མཚན་ཉིད། བྱ་བ་དང་ནི་འདས་པ་ཕོ་ཡིས་འཕུལ། བྱེད་ཚིག་ཕལ་ཆེར་འཕུལ་བྱེད་མེད་པ་དང་། སྐབས་འགར་འདས་དང་སྐུལ་ཚིག་གཉིས་པོ་ནི། རྗེས་འཇུག་ས་ཡིག་རྐྱང་པས་སྟོན་པ་དང་། འདི་ནི་མགོ་ཅན་མང་བའི་སྡེ་ཚན་ནོ། འོ་ད་འདི་དཔེར་ན་མ་འོངས་འཕུལ་ཡོད་ཡང་འཇུག་མེད། ད་ལྟ་བ་ལ་གཉིས་ཀ་མེད། འདས་ལ་བས་འཕུལ་ཡང་འཇུག་ཡོད། སྐབས་འགར་འདས་དང་སྐུལ་ཚིག་ལ། ས་རྐྱང་སྦྱར་བས་འཐུས་པའང་ཡོད་ཟེར། དབྱངས་ཅན་གྲུབ་པའི་རྡོ་རྗེ་རྟགས་འཇུག་དཀའ་གནད་གསལ་བའི་མེ་ལོང་ནང་ལ་གསུངས་པ་དེ་དང་འདི་གཉིས་གཉིས་ཀ་ད་ཕལ་ཆེར་དོན་དུ་ནི་ཕྱོགས་འདྲ་ཕྱོགས་འདྲ་རེད་བཞག་རེད་བ། བྱ་བ་དང་ནི་འདས་པ་ཕོ་ཡིས་འཕུལ་ཟེར་དེ་ད་ག་རེད། ད་ཅིག་གི་བྱ་ཚིག་དང་འདས་པ་གཉིས་ཀ་ཕོ་ཡིས་འཕུལ། ཕོ་ཡི་སྔོན་འཇུག་ཡིན་པ་རེད། ཕོ་ཡིས་འཕུལ་བ་རེད། བྱེད་ཚིག་ཕལ་ཆེར་དེ་ནི་ད་འཕུལ་མེད་པ་རེད། ཕལ་ཆེར་ཟེར་དུས་ད་ཚང་མ་མེད་པ་དེ་འདྲ་མ་རེད་བ། བྱེད་ཚིག་ཕལ་ཆེར་ལ་འཕུལ་བྱེད་མེད་པ་དང་། སྐབས་འགར་འདས་དང་སྐུལ་ཚིག་གཉིས་པོ་ནི། རྗེས་འཇུག་ས་ཡིག་རྐྱང་པས་སྟོན་པ་དང་། ད་སྐབས་འགར་ལ་འདས་པ་དང་སྐུལ་ཚིག་གཉིས་པོ་དེ་ཡང་འཇུག་ས་ཡིག་གིས་བསྟན་པ་མ་ཡིན་པར་རྗེས་འཇུག་ས་ཡིག་རྐྱང་པས་སྟོན་པ་ཡང་ཡོད། ད་འདི་འོག་ལ་དཔེར་བརྗོད་ཡོང་གི་རེད། འདི་ནི་མགོ་ཅན་མང་བའི་སྡེ་ཚན་ནོ་ཟེར་ཏེ། ད་དུས་གསུམ་སྤྱིར་བཏང་བ་ཡིན་ན་མགོ་ཅན་མེད་ངེས་པ་ཡིན། འདི་ནི་མགོ་ཅན་མང་བའི་སྡེ་ཚན་གཅིག་རེད། འདིའི་དཔེར་བརྗོད་ནི་དཔེར་ན་བྱ་བ་སོགས་བསྒྲུབ་བྱ་སྒྲུབ་བྱེད་བསྒྲུབས་ཟིན་སྒྲུབས་ཤིག་ད་འདི་དུས་གསུམ་བྱེ་བྲག་པ་ཙང་ཙང་གཅིག་རེད། རེད་བ། བྱ་བ་དང་འདས་པ་ཕོ་ཡིས་འཕུལ་རེད་བ། འདས་སྐུལ་གཉིས་ལ་ཡང་འཇུག་ཡོད་པ་དེ་རེད་བ། ལྟ་བུ་དང་། གཞན་དབང་དུ་བསྡུ་བྱ་སྡུད་བྱེད་བསྡུས་ཟིན་སྡུས་ཤིག་དེ་རེད། སྐབས་འགར་རེད་བ། འདས་སྐུལ་གཉིས་པོ་ནི་རྗེས་འཇུག་ས་ཡིག་རྐྱང་པས་སྟོན་པ་དེ་འདི་འདྲ་ཅིག་རེད། བསྡུ་བྱ་སྡུད་བྱེད་བསྡུས་ཟིན་དང་སྡུས་ཤིག་གཉིས་ཀྱིས་དེ་ཡི་འདས་པ་ཡིན་པ་དེ་རྗེས་འཇུག་ས་ཡིག་གིས་བསྟན་པ་རེད་མ་གཏོགས་ཡང་འཇུག་ས་ཡིག་མ་རེད། དེ་འདྲའི་གི་རིགས་ཅིག་ཡོད་སོགས་སོ། འདི་ལ་བྱེ་བྲག་པ་ཞེས་བརྗོད་དོན་ནི། འོ་ད་འདི་བྱེ་བྲག་པ་ཞེས་བརྗོད་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཟེར་ན། སྔོན་འཇུག་ལྔ་ལས་བ་ཡིག་བྱེ་བྲག་ཏུ་ཕྱེ་སྟེ་བསྟན་པའི་དོན་གྱིས་དེ་ལྟར་བཤད་དོ། འོ་ད་དེ་ཡང་ཚོགས་ཞུགས་བླ་མ་ནོར་བུ་བསྟན་འཛིན་གྱི་དགོངས་པ་རེད། མ་གཏོགས་སུ་གྱུར་པའི་དེ་ནི་བ་ཡིག་དེ་ལ་དུས་གསུམ་བྱེ་བྲག་པ་ཟེར་དགོས་ཡ་གི་རྒྱུ་མཚན་ཡིན་པ་དེ་གཞུང་གཞན་གྱི་ནང་ནས་ནི་མཐོང་མ་མྱོང་། འོ་དེ་ཅིག་རེད་ད། དེ་ནས་དབྱངས་ཅན་གྲུབ་པའི་རྡོ་རྗེས་མ་འོངས་འཕུལ་ཡོད་ཡང་འཇུག་མེད། ད་ལྟ་བ་ལ་གཉིས་ཀ་མེད། འདས་ལ་བས་འཕུལ་ཡང་འཇུག་ཡོད། སྐབས་འགར་འདས་དང་སྐུལ་ཚིག་ལ། ས་རྐྱང་སྦྱར་བས་འཐུས་པའང་ཡོད། ཞེས་གསུངས་པའི་དོན་འདི་དང་ཕལ་ཆེར་འདྲ་ནའང་། འདི་ལ་ཚིག་སྐྱོན་ཡོད་དེ། ག་རེ་ཚིག་སྐྱོན་ག་རེ་ཡོད་རེད་ཟེར་ན། ད་ལྟ་བ་ལ་གཉིས་ཀ་མེད་གསུངས་ཡ་དེ། མེད་ཅེས་ཁ་ཚོན་གཅོད་མི་རིགས་ཏེ། ག་རེ་ཡིན་ན་ད་ལྟ་བ་ལ་གཉིས་ཀ་མེད་ཟེར་ཐག་བཅད་མི་ཆོག་ཡ་གི་རྒྱུ་མཚན་ཟེར་ན། ད་ང་ཚོ་ནི་བས་བསྟོད་པ་བྱེད་ཡ་འདྲ་པོ་ཡིན་ན། བསྟོད་བྱེད་ཟེར་ཡ་དང་བརྩོན་འགྲུས་བྱེད་ཡ་གི་བརྩོན་བྱ་བརྩོན་བྱེད་ཟེར་དུས། བརྩོན་བྱེད་དང་བསྟོད་བྱེད་གཉིས་ཀ་ལོག་ལ་སྔོན་འཇུག་བ་མ་སྤྲོད་ད་དེ་བརྩོན་མེད་རེད་བ། ས་ད་བཏགས་སྟ་ན་རོ་སྟོ་ད་བསྟོད་ཟེར་ཡ་གི་བྱ་ཚིག་གཅིག་དང་ར་ཙ་བཏགས་རྩ་ན་རོ་རྩོ་ན་བརྩོན་ཟེར་ཡ་གི་བྱ་ཚིག་གཅིག་ཡོང་ཤེས་ཀྱི་མ་རེད་བ། བསྟོད་བྱེད་དང་བརྩོན་བྱེད་སོགས་བྱེད་ཚིག་གམ་ད་ལྟ་བར་སྔོན་འཇུག་ཡོད་པས་སོ། བྱས་ཙང་དེ་འདྲ་ཡིན་ཙང་ད་ལྟ་བ་ལ་གཉིས་ཀ་མེད་ཟེར་ཐག་བཅད་བཞག་ན་ད་ཕྲན་བུ་ཅིག་མ་འགྲིག་པ་འདྲ་པོ་ཅིག་འདུག་ཡང་དབྱངས་ཅན་གྲུབ་པའི་རྡོ་རྗེས་འོན་ཀྱང་བྱེད་པོ་གཞན་དངོས་དང་འབྲེལ་བའི་འདས་ལ་འི་སྔོན་འཇུག་མེད་པར་ངེས་ཤིང་ག་ལ་མྱོང་། དེ་ག་རེ་གསུངས་པ་རེད། བྱ་བྱེད་ཐ་དད་པའི་དུས་འདས་པ་ལ་འ་ཡི་སྔོན་འཇུག་མེད་པར་ངེས་ཟེར། ད་ཁོང་གིས་ཡང་དེ་ཁ་ཚོན་བཅད་བཞག་བྱས་ཀྱང་དེ་ད་དེ་གཅིག་ཁོང་གཅིག་པོ་མ་རེད་བ། སི་ཏུ་པཎ་ཆེན་གྱིས་ཡང་གསུངས་འདུག་བྱ་བྱེད་ཐ་དད་པའི་དུས་འདས་པ་ལ་འ་ཡི་སྔོན་འཇུག་ད་མེད་པ་ཅིག་གསུངས་འདུག་ནི་གོང་གི་རྟགས་འཇུག་དཀའ་གནད་གསལ་བའི་མེ་ལོང་ནང་ལ་མེད་པར་ངེས་ཤིང་ག་ད་མྱོང་གསུངས་པ་རེད། ད་ངེས་ཟེར་དུས་ད་ཐག་བཅད་པ་ཞིག་ཞེས་ཁ་ཚོན་བཅད་ཀྱང་། ད་འོ་ན་དེ་འདྲ་ཡིན་ན་དཔེར་ན་རེད་བ། དེ་ཡང་དེ་ནི་ཅིག་ཐག་པ་སོགས་འཐེན་ཟེར། ཐག་པ་འཐེན་ཟེར་དུས་ད་ང་རང་ཚོ་འདི་བྱ་བྱེད་ཐ་དད་པ་ཞིག་རེད་བ། འཐེན་པ་པོ་གང་ཟག་དང་འཐེན་བྱེད་ཐག་པ་གཉིས་ཀ་ཐ་དད་རེད། ཡིན་ན་འཐེན་ཟིན་པ་ལ་ནི་འ་མཐའ་འགྲེང་བུ་འཐེ་ན་འཐེན་ཟེར་ན་མ་གཏོགས་མཐའ་འགྲེང་བུ་ཐེ་ན་འཐེན་ཟེར་ཡ་གི་ད་ཕལ་ཆེར་བོད་ཡིག་མེད་པའི་བཟོ་འདྲ་པོ་ཅིག་རེད་བ། ལྷག་པར་དུ་བྱ་ཚིག་ཅིག་ལ་ནི་མཐའ་འགྲེང་བུ་ཐེ་ན་འཐེན་ཟེར་ཡ་ཅིག་ཡོང་མི་སྲིད་པ་ཞིག་རེད། དེ་ཡིན་དུས་བྱ་བྱེད་ཐ་དད་པའི་དུས་འདས་པ་ལ་སྔོན་འཇུག་འ་ཡོད་དེ་ཐག་པ་འཐེན་ཟིན་པ་དེ་ག་རེ་རེད་བ། ནི་ད་ག་ནང་བཞིན་གྱི་མདའ་སོགས་འཕངས་པའི་འདས་པར། མདའ་འཕང་བྱ་འཕེན་བྱེད་འཕངས་ཟིན་འཕོངས་ཤིག་ཟེར་དུས། དེ་མདའ་འཕངས་ཟིན་པ་ལ་འ་ཕ་ང་ས་འཕངས་ཟེར་ན་མ་གཏོགས། དེ་ཕ་ང་ས་འཕངས་ཟེར་ཡ་དེ་ དེ་ཡང་ཅིག་བྱ་ཚིག་ཅིག་ལ་ཡོང་མི་ཤེས་པ་ཅིག་རེད། འཕངས་པའི་འདས་པར་སྔོན་འཇུག་ཡོད་མེད་པས་དེའང་མ་ངེས་སོ། ད་དེ་ཡང་དེ་ནི་ངེས་པ་མེད་པ་ཞིག་རེད། ད་སྤྱིར་བཏང་དེ་འདྲ་ཞིག་རེད་མ་གཏོགས། སྤྱིར་གྱི་དབྱངས་ཅན་གྲུབ་པའི་རྡོ་རྗེ་ཁོང་ཡིན་ན་ཡང་འདྲ། ཁོང་གི་ཁུ་བོ་དེ་ནི་དངུལ་ཆུ་དྷརྨ་བྷ་དྲ་ཡིན་ན་ཡང་འདྲ། ད་ཁོང་རྣམ་པ་ཁོ་མཚན་ཉིད་དེ་ད་དངོས་གནས་དྲང་གནས་ཅིག་བསམ་གྱིས་མི་ཁྱབ་པའི་མཁས་པ། ད་ཉི་ཟླ་ལྟ་བུ་དེ་འདྲ་རེད། ད་སྡུག་ང་ལྟ་བུ་ཞིག་གིས་དེ་ནི་ཁོང་རྣམ་པའི་གསུང་ལ་འགྲིག་འདུག་དང་འགྲིག་མི་འདུག་ཟེར། ད་ག་རེ་ཟེར་དགོས་རེད། དེ་ནི་ད་བཤད་དགོས་མེད་པ་ཅིག་རེད། རེད་དེ་ཡིན་ན་ཡང་དེ་ནི་དོན་འདི་ཚོ་དངོས་སུ་ཐོན་ཡོང་དུས་ད་འདི་ཚོ་ཡིན་ན་ཁོང་རྣམ་པས་མཁས་པ་ཆེན་པོ་ཐུགས་མཉམ་མ་བཞག་པའི་གནད་དོན་ཅིག་ཡིན་པ་མ་གཏོགས། འདི་ཁོང་རྣམ་པས་མ་མཁྱེན་པ་ཅིག་དང་ང་ཚོས་ཤེས་བཞག་པ་ཅིག་ད་དེ་མི་སྲིད་པ་ཅིག་རེད། ཡིན་ན་ཡང་ད་དེ་གས་དེ་དེ་ནི་སོ་སོ་གང་དྲན་པ་དེ་དེ་འདྲ་ཞིག་ཞུས་པ་རེད། འོ་ཡང་ད་དེ་ནི་གསུམ་པ་དུས་གསུམ་ཐོབ་རིགས་པའི་མཚན་ཉིད་དེ། གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་དང་། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད་དང་། འགྱུར་ཡང་སྤྱི་དང་བྱེ་བྲག་གཉིས་པོ་ལ། མི་མཐུན་པ་ནི་ཐོབ་རིགས་པ་ཞེས་བརྗོད། འོ་ཡ་ད་འདིའི་དཔེ་བརྗོད་ནི། དཔེ་བརྗོད་རྣམས་ནི་རིགས་མི་འདྲ་བ་ཤིན་ཏུ་མང་བས་འོག་ཏུ་འགོད་པ་ལས་རྟོགས་པར་བྱ་དགོས་སོ། ད་འདིའི་དཔེ་བརྗོད་ཟེར་དུས་དུས་གསུམ་ཐོབ་རིགས་པ་ཟེར་ཡ་དེ་རེད་བ། ཐོབ་རིགས་པ་ཟེར་ཡ་དེ་ད་དུས་གསུམ་སྤྱིར་བཏང་བའི་མཚན་ཉིད་དང་ཡང་མི་འདྲ་བ། བྱེ་བྲག་པ་དང་ཡང་མི་འདྲ་བ། ད་དེ་འདྲའི་གི་དེ་ནི་དུས་གསུམ་གྱི་རིགས་དེ་ཧ་ཅང་མང་པོ་ཞིག་ཡོད་རེད་བ། ག་རེ་ཟེར་ན་གང་ཞིག་དུས་གསུམ་ཚིག་ལ་འཕུལ་མེད་པ་ཡོད་རེད། དཔེར་ན་སྤྲད་བྱ་སྤྲོད་བྱེད་སྤྲད་ཟིན་སྤྲོད་ཅིག་སྤང་བྱ་སྤོང་བྱེད་སྤངས་ཟིན་སྤོངས་ཤིག་ཟེར་ཡ་འདྲ་པོ་དེའི་རིགས་ཡང་ཡོད་རེད། ཡོད་ཀྱང་འཕུལ་ཡིག་གཅིག་ལས་འགྱུར་མེད་ཟེར། མཆོད་བྱ་མཆོད་བྱེད་མཆོད་ཟིན་མཆོད་ཅིག་ཟེར་ཡ་འདྲ་པོ། འགྱུར་ཡ་སྔོན་འཇུག་མི་འགྱུར་བ་རིགས་གཅིག་ཡང་ཡོད་རེད། ད་འགྱུར་ན་ཡང་ཡང་སྤྱིའི་འགྱུར་སྟངས་དང་བྱེ་བྲག་གི་འགྱུར་སྟངས་གཉིས་པོ་དང་ཡང་མི་མཐུན་པའི་སྒོ་ནས་འགྱུར་མཁན་ཞིག་གི་ད་དེ་འདྲའི་གི་རིགས་གཅིག་ཡང་ཡོད་རེད། རེད་བ། ད་ཤིན་ཏུ་མང་བ་ཡིན་ཙང་ད་འོག་ཏུ་འགོད་པ་ལས་རྟོགས་པར་བྱ་དགོས་སོ། ཡང་འདི་རིགས་ལ་ཐོབ་རིགས་པ་ཞེས་བརྗོད་དོན་ནི། སྤྱི་བྱེ་བྲག་གཉིས་དང་མི་འདྲ་བར་སྣ་ཚོགས་ཤིག་འབྱུང་བས་ད་ནི་དེ་ལྟར་བྱས་པ་ཡིན། ད་དེ་ནི་དུས་གསུམ་གྱི་དཔེ་བརྗོད་རེའུ་མིག་ཏུ་བཀོད་པ་འདི་ལ་ཟེར་བ། ད་གཤམ་དུ་བཀོད་པའི་དེ་ནི་རེའུ་མིག་གི་ནང་རེའུ་མིག་གི་ནང་ལ་བཀོད་པའི་དུས་གསུམ་འདི། བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་དཔེ་བརྗོད་ཁྱོན་བསྡོམས་ད་གྲངས་ཀ་ཡིན་ན་1000་ལྷག་ཡོད་པ་དང་། དེའང་བྱ་བའི་ཚིག་ཏུ་འགྲོ་བ་ཞིག་ཡིན་ཕྱིན། རེད་བ། ད་བྱ་ཚིག་ཏུ་འགྲོ་བ་ཞིག་ཡིན་ཕྱིན་ད་ལྷག་ལུས་མེད་པར་སྒྲིག་ཁུལ་ཡིན་ཡང་ཟེར། ད་སྒྲིག་པའི་ཁུལ་ཡིན་ཡང་ཟེར། ད་དུང་ལྷག་པ་དང་ཆད་པ་ནོར་བ་སོགས་འབྱུང་ངེས་པས། གཟིགས་པ་པོ་དག་གིས་ལྷག་བསམ་བཟང་པོས་དགོངས་འཆར་གནང་རྒྱུའི་རེ་བ་ཞུ། འོ་ད་དེ་གི་རྟགས་ཀྱི་འཇུག་པའི་དཀའ་འགྲེལ་གནད་ཀྱི་སྒྲོན་མེ་དེ་ད་ཆ་ཚང་བ་ཞུས་ཚར་ཡིན།